ཚད་མ་གྲུབ་པ་དེ་ལུགས་འབྱུང་དང་ལུགས་ལྡོག་གཉིས་སྒོ་ནས་སྒྲུབ་ཀྱི་ཡོད་རེད་བ། དེ་ལུགས་འབྱུང་གི་མགོ་ནས་བཙུགས་བཞག་པ་ཡིན་ན་ཁོ་འགལ་བ་ཟེར་གྱི་ཡོད་མ་རེད་ཟེར། མཁས་གྲུབ་རིན་པོ་ཆེ་ལྟར་ན་ཡང་ཚིག་ཇི་བཞིན་བྱས་པ་ན་ལུགས་འབྱུང་གི་མགོ། ཚད་མ་སྤྱིའི་མཚན་ཉིད་དེ་ཕར་བཤད་ཚར་བའི་རྗེས་སུ་འགོ་ཚུགས་ས་དེ་ཨ་ནི་ག་རེ་ཟེར་ན། སྒྲུབ་བྱེད་ཐུགས་རྗེ་གོམས་ནས་དེ་ཞེས་པ་དེ་ནས་ཡང་འགོ་ཚུགས་ཀྱི་ཡོད་པ་ཡིན་ཙང་ད་འགལ་བ་ཡོད་མ་རེད་བསམ། དེ་ན་རྒན་ལགས་ནི་ལུགས་འབྱུང་དེ་ན་ཐར་ལམ་གསལ་བྱེད་སྐབས་སུ་ཚད་མ་བསླུ་མེད་ཅན་བཤད་པ་ལ་དེ་ནི་མ་རྒན་ལགས་ཡིས་དེ་ན་ལུགས་འབྱུང་དང་དེ་འགོ་བཙུགས་ཀྱི་རེད་ལགས་སོ། རེད་རེད་རེད། ལུགས་འབྱུང་སྒོ་ནས་འགོ་བཙུགས་པ་ཡིན་ན་དེའི་སྐབས་སུ་ད་ལུགས་འབྱུང་གི་བསྡུས་དོན་དང་ལུགས་ལྡོག་གི་བསྡུས་དོན་འདི་སྐབས་སུ་སླེབས་ཡོད་རེད། ག་རེ་ཟེར། ལུགས་འབྱུང་གི་ བསྡུས་དོན་དང་ད་ལྟ་རྒྱས་པར་བཤད་དེ་བ་ལ་ར། རེད་རེད་རེད། ད་ལུགས་འབྱུང་གི་བསྡུས་དོན་དང་ལུགས་ལྡོག་གི་བསྡུས་དོན་དེ་ད་ན་ཚད་མ་བསླུ་མེད་ཅན་བཤད་པ་ལ་འདི་སྐབས་སུ་སླེབས་ཡོད་རེད། དེ་ལྟར་མ་རེད་གི། དེ་སྤྱིར་བཏང་གི་གཞུང་གི་ཁོག་ཚང་མ་དེ་ནང་ལ་འདུས་ཏེ་ཡོད་རེད་བ། ཐུབ་པ་ཚད་མ་སྒྲུབ་འོང་དུས་བྱས་ཙང་འགོ་དེ་ནས་ཚུགས་བཞག་པ་ཡིན་ན་འགལ་བ་མི་འདུག་བསམ་པ་ཡིན་ཟེར་ལ། ད་དྲི་བ་ཞིག་ཡོད་ར། ལགས་སོ། ད་ལུགས་འབྱུང་སྒོ་ནས་སྟོན་པ་ལམ་གང་ནས་བྱོན་པའི་ཚུལ་བསྟན་པ་དང་ལུགས་ལྡོག་གི་ཚུལ་ནས་དེ་ལྟར་བྱོན་པའི་ཤེས་བྱ་བསྟན་པ་ལ་ར། རེད། ད་ལུགས་འབྱུང་སྒོ་ནས་སྟོན་པ་ལམ་གང་ནས་བྱོན་པའི་ཚུལ་བསྟན་པ་དེ་ལ་ག་ཚོད་ཡོད་ལབ་ན། ལུགས་འབྱུང་གི་སྒོ་ནས་སྟོན་པ་ལམ་གང་ནས་བྱོན་པའི་ཚུལ་བསྟན་པ་དེ་ལ། ལགས་སོ། ད་དེ་ལ་གི་ཚད་མ་སྤྱི་ཡི་མཚན་ཉིད་དང་། ཨ་ནི། ཐུབ་དབང་དེ་དང་ལྡན་པ་ཞེས་པ་ཟེར་དེ་རེད་པས། མ་རེད་མ་རེད། ལུགས་འབྱུང་གི་སྒོ་ནས། ཚད་མར་གྱུར་པའི་དོན་བཤད་པའི་སྒོ་ནས། ཚད་མས་སྐྱེས་བུའི་མཚན་གཞི་ངོས་བཟུང་བ་དང་། ལྷག་མ་བཞི་བཤད་པའི་སྒོ་ནས། ཚད་མས་སྐྱེས་བུའི་མཚན་ཉིད་བསྟན་པ་དང་དེ་སྒྲུབ་པའི་ལམ་བསྟན་པ། འོ་ལགས་སོ། ལྷག་མ་བཞི་བཤད་པའི་སྒོ་ནས་ཚད་མས་སྐྱེས་བུའི་མཚན་ཉིད་དང་དེ་སྒྲུབ་པའི་ལམ་ངོས་བཟུང་བ། འོ་ད་ཚད་མར་གྱུར་པའི་དོན་བཤད་པའི་སྒོ་ནས་ཚད་མས་སྐྱེས་བུའི་མཚན་གཞི་ངོས་བཟུང་བ་ལ་ར། རེད་རེད། ད་དེའི་སྐབས་སུ་ག་རེ་ལབ་ན་རང་ལུགས་ལ། ཐུབ་པ་དེ་ཚད་མར་གྱུར་པ་རེད་ཟེར་བ། རེད་རེད། སྔར་ཚད་མའི་སྐྱེས་བུ་མ་ཡིན་པ་ཅིག་ཕྱིས་སུ་ཚད་མར་གྱུར་པ་རེད་ལ། རེད་རེད་རེད། ཚད་མར་གྱུར་པ་ད་ཕྱི་རོལ་པ་དེ་ཚོ་ག་རེ་ལབ་ན། དང་པོ་ཉིད་ནས་དཔེར་ན་རྟག་པ་རང་བྱུང་རེད་ཟེར་བ། རེད་རེད། ལྷ་དབང་ཕྱུག་ལ་སོགས་པ་དེ། ད་རྟག་པ་རང་བྱུང་ཡིན་ལབ་དུས་རང་ལུགས་ག་འདྲ་བཀག་ལབ་ན། ཚད་མ་རྟག་པ་ཉིད་ཡོད་མིན། དངོས་ཡོད་རྟོག་པ་ཚད་ཅན་དང་། ཤེས་བྱ་མི་རྟག་པ་ཉིད་ཀྱིས། དེ་ནི་མི་འཐད་ཉིད་ཕྱིར་རོ་ལབ་བཀག་ཡོད་ར། འོ་ལགས་སོ། ད་དེ་བཀག་སྟངས་ག་འདྲ། ད་དེ་གི་བཀག་སྟངས་ད་འོག་ལ་སླེབས་བསྡད་འདུག་བ། ཡ་ཡ་རྒན་ལགས་སོ། ད་དེ་བཀག་སྟངས་དེ་འདི་འདྲ་ཞིག་རེད་བ། ཐུབ་པ་ཚད་མའི་འཁོར་ལོ་རེད་ད། དབང་ཕྱུག་རྟག་པའི་སྐབས་སུ་ཡ་རྩ་བ་དེ། ལགས་སོ་ལགས་སོ། རེད་རེད་རེད། རེད་རེད་རེད། ག་རེ་ཟེར་ན། ཚད་མ་རྟག་བཀག་སྟངས་ཤིག་ཞུ། ལགས་སོ། རྩ་བ་དང་འབྲེལ་ནས། ལགས་སོ། ཚད་མ་རྟག་པ་ཉིད་ཡོད་མིན། དངོས་ཡོད་རྟོག་པ་ཚད་ཕྱིར་དང་ཟེར་དུས། ཨ་ནི་ག་རེ་ཟེར་ན་ཚད་མ་རྟག་པ་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཡུལ་མི་རྟག་པ་རྟོགས་པ་ཡིན་ཙང་ཨ་ནི་རྟོགས་བྱེད་ཀྱི་བློ་དེ་ལ་ཚད་མ་ཆགས་ཤེས་ཀྱི་མ་རེད་ཟེར་རེད་བ། དངོས་ཡོད་རྟོག་པ་ཚད་ཕྱིར་དང་། དངོས་ཡོད་རྟོག་པ་ཚད་ཕྱིར་ཤེས་བྱ་མི་རྟག་པ་ཉིད་ཀྱིས་ཟེར་བ་དེ། ཤེས་བྱ་མི་རྟག་པ་ཉིད་ཀྱིས་ཟེར་དུས་ཤེས་བྱའི་ཡུལ་དེ་ཉིད་སྔོན་པོ་ལ་སོགས་པ་མི་རྟག་པ་ཡོད་ཙང་ཨ་ནི། དེ་འགྱུར་བའི་ཨ་ནི་ཡུལ་ཅན་དེ་འགྱུར་དགོས་རེད་མ་གཏོགས་ཨ་ནི་དེ་རྟག་པ་དེ་བསྡད་ཀྱི་མ་རེད་ཟེར། ད་དེ་འདྲ་ཞིག་ཡིན་ས་རེད་བསམ་འདུག་གི། ལྷ་དབང་ཕྱུག་ལ་སོགས་པ་དེ་རྟག་པ་རང་བྱུང་ཡིན་ལབ་པ་ཡིན་ན་གནོད་བྱེད་དེ་བཏང་དགོས་རེད་རང་ལུགས་ཀྱི། གནོད་བྱེད་གཅིག་དེ་རེད་གི་རེད། གནོད་བྱེད་དེ་རེད། གཙོ་བོ་དེ་རེད། དང་པོ་གནོད་བྱེད་བཏང་ཡ་དེ་རེད་བ། གནོད་བྱེད་དང་པོ་དེ་བཏང་གི་ཡོད་རེད་གི། འོ་དེ་ད་གནོད་བྱེད་འགྲོ་སྟངས་ག་འདྲ་རེད་དེ་བཀག་སྟངས་གཙང་མ་ཞིག་ཞུས་དང་། ལགས་སོ་གི། ད་ནི། གཙང་མ་ཡིན་ད་རྒན། ལགས་སོ་ལགས་སོ། གཙང་མ་བཤད་ན་མི་འདུག་ད་རྒན་ད་གི་དེ། ཡ་ཡ་རྒན། གསལ་པོ་ཡིན་ད། བཀག་སྟངས་གསལ་པོ། ཡ་ཡ་རྒན། གསལ་པོ་གསལ་རྐྱང་ཡིན་ད་ཡ། ཡ་ཡ་ཡ། ལགས་སོ་རྒན། ཨ་ནི་ག་རེ་ཟེར་བ་ཡིན་ན་ཚད་མ་གང་དང་གང་ཡིན་ན་ཁྱོད་རང་གི་ཡུལ་ལ་འགྱུར་བ་རྒྱག་ཡག་གི་མི་རྟག་པ་ཞིག་ཡོད་པ་ཡིན་ན་ཨ་ནི་ཁྱོད་རྟག་པ་བསྡད་ས་གང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ཡུལ་ལ་ལྟོས་ནས་ཨ་ནི་ཚད་མ་དེ་གི་རྣམ་པ་དེ་ཚོ་འགྱུར་དགོས་ཀྱི་ཡོད་རེད་བ་ཟེར་བ་རེད། ད་ཚད་མའི་གི་རྣམ་པ་དེ་ཡུལ་ལ་བརྟེན་ནས་བཞག་དགོས་ཀྱི་ཡོད་ཙང་ཡུལ་གང་ཡང་རུང་བ་ཞིག་འགྱུར་གི་བསྡད་ཀྱི་ཡོད་པ་ཡིན་ན་ཚད་མ་དེ་ཨ་ནི་རྟག་པ་བཞག་ཤེས་ཀྱི་མ་རེད་ཟེར། ད་དེ་འདྲ་ཅིག་ཡིན་ས་རེད་བསམ་འདུག་ཡུལ་རྒྱ་མར་ད་གི་ལ་ད་ན་ཕ་ཡི་ཕྱི་རོལ་པ་ཁོ་རང་གི་ཡུལ་ལྷ་དབང་ཕྱུག་འདྲ་བོ་དེ་ཡིན་ན་དེ་རྟག་པ་ཡིན་ལ་དེ་ར། འོ་དེ་ལྟར་རེད་བ་རྒན། དེ་རྟག་པ་ཡིན་ན་ད་ག་འདྲ་རང་ལུགས་བཀག་དུས་དེ་འཇལ་བྱེད་ཀྱི་ཚད་མ་མི་རྟག་པ་ཡིན་པའི་ཕྱིར་དེ་འདྲ་བཀག་འོ་རེད། ག་འདྲ་རེད། དེ་འཇལ་བྱེད་ཀྱི་ཚད་མ་མི་རྟག་པ་ཡིན་པ་ཙམ་གྱིས་ཡུལ་དེ་མི་རྟག་པ་ཡིན་པ་སྒྲུབ་ཐུབ་མ་རེད། དེ་ལྟར་མ་རེད། ངས་ད་གིན་ལབ་ཡིན་པ། མ་ན་ག་ནས་ཁོ་རང་གི་ཡུལ་ལ་མི་རྟག་པ་ཞིག་ཡོད་ཕྱིན་ཆད་ལ། འོ་ན་ཡུལ་གྱི་རྣམ་པའི་སྒོ་ནས་ཚད་མ་དེ་བཞག་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་ཡུལ་དུ་འགྱུར་འགྲོ་གི་ཡོད་པ་ཞིག་ཡོད་པ་ཡིན་ན་འོ་ན་ཚད་མ་དེ་འགྱུར་བ་བཞག་དགོས་ཀྱི་ཡོད་པ་ཡིན་ཙང་ཁྱོད་རང་རྣམ་པ་ཐམས་ཅད་དུ་རྟག་པར་འགྲིག་གི་མི་འདུག་ཡ་རྒན་ལགས་དྲི་བ་ཞིག་རེད་བ་ད། ལགས་སོ། ཚད་མར་གྱུར་པའི་དོན་བཤད་པའི་སྒོ་ནས་ཚད་མས་སྐྱེས་པའི་མཚན་གཞི་ངོས་བཟུང་བ་དང་ལྷག་མ་བཞི་བཤད་པའི་སྒོ་ནས་ཚད་མས་སྐྱེས་པའི་མཚན་ཉིད་དང་དེར་བགྲོད་པའི་ལམ་ངོས་བཟུང་བ་གཉིས་རེད་བ། རེད་རེད། ད་ཚད་མས་སྐྱེས་པའི་མཚན་གཞི། ཚད་མར་གྱུར་པའི་དོན་བཤད་པའི་སྒོ་ནས་ཚད་མས་སྐྱེས་པའི་མཚན་གཞི་ངོས་བཟུང་བ་དེ་ལ་ས་བཅད་གཉིས་ཡོད་རེད་བ། ད་གཉིས་དེ་ངོས་བཟུང་ཡ་མེད། ཚད་མར་གྱུར་པའི་དོན་བཤད་པའི་ཚད་མ་སྤྱི་ཡི་མཚན་ཉིད་དང་ཐུབ་པའང་དེ་དང་ལྡན་པར་བཤད་པ་དེ་རེད་པས། ད་ཚད་མ་སྤྱི་ཡི་མཚན་ཉིད་དང་ཐུབ་པའང་མཚན་ཉིད་དེ་དང་ལྡན་པར་བསྟན་པ། ད་ཚད་མ་སྤྱི་ཡི་མཚན་ཉིད་དེ་ལ། ས་བཅད་ལ་ཡིན་པས་རྒན། ལགས་སོ་ལགས་སོ། ཚད་མ་སྤྱི་ཡི་མཚན་ཉིད་དེ་ལ། ད་དེ་རེད། མཚན་ཉིད་ཀྱི་ངོ་བོ་དང་ཁྱད་པར། མཚན་ཉིད་ངོ་བོ་དང་ཁྱད་པར། ད་མཚན་ཉིད་ཀྱི་ངོ་བོ་དེ་ལ་ས་བཅད་གཉིས་གསུམ་ཡོད་རེད་བ། རེད་རེད་རེད། ད་གསུམ་དུ་ཞོག་མཚན་ཉིད་ཀྱི་ངོ་བོ་དེ་ལ་འདི་རེད་བ་རྒན། ཨ་ནི་མཚན་ཉིད་མཚན་གཞི་མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ། ད་མཚན་ཉིད་མཚན་གཞི་མཚན་གཞི་ལ་མཚན་ཉིད་ངེས་བྱེད། ད་མཚན་ཉིད་དེ་ལ་གསུམ་ཡོད་རེད་བ་ཡིན་རྒྱུ། རེད་རེད་རེད། མི་སླུ་བ་ངོས་བཟུང་བ། ཁྱབ་ཆེས་པ་སྤང་བ། མ་ཁྱབ་པ་སྤང་བ། ཁྱབ་ཆེས་པ་སྤང་བ། རེད། ད་མི་སླུ་བ་ངོས་བཟུང་བ། མ་ཁྱབ་པ་སྤང་བ། དེ་ལ་ཁྱབ་ཆེས་པ་སྤང་བ། ལགས་སོ། ད་ང་ཚོ་ད་ནི་གཞུང་ཚིག་བཙུགས་ཡས་དེ་འདི་གསུམ་ནང་ནས་ག་རེད་ད་ས་བཅད། ད་ལས་རྒན་བཙུགས་ཡ་དེ། དེ་གསུམ་ད་ཡིན་ཤག་ཤག་རེད་ད། ས་བཅད་ཞིག་ཏོ། རེད་རེད། ད་འདི་གསུམ་གང་རུང་རེད། མཚན་གཞི་ལ་མཚན་ཉིད་ངེས་བྱེད་ཚད་མ་རྒྱས་པར་བཤད་པ་དེ་མ་རེད་བ་རྒན། མ་རེད་བ་ལ་ཡང་མ་ད་གི་ལ་ཡིན་རེད་ལ་བཞག་ད། དེ་དམ་བཅའ་རོགས་རྒན་ཐག་ཆོད་འོར་ད། ཐག་ཆོད་ནི་ད། ལགས་སོ་རྒན་ཡང་བསྐྱར་ཞིག་སྐྱོར་ད། ཡང་བསྐྱར་ཞིག་སྐྱོར། ཡང་བསྐྱར་ཞིག་སྐྱོར་ད། ཚིག་དེ་ལ་ཡིན་པའི་གི་ལ། ཨོ་ཡ། དེ་རང་གི་ངོ་བོ་མྱོང་ཙམ་གྱིས་རྟོགས་པའི་ངེས་པ་མེད་པའི་ཕྱིར། དེ་རང་གི་ངོ་བོ་མྱོང་ཙམ་གྱིས། ཚིག་གསལ་པོ་ཞེ་པོ་ཅིག་ཕུལ་ཡོད་ད་རྒན། ཨོ་འདུག་འདུག་འདུག་ཚིག་གསལ་པོ་འདུག་དེ་རང་ངོ་བོ་མྱོང་ཙམ་གྱིས་རྟོགས་པའི་ངེས་པ་མེད་པའི་ཕྱིར། ད་ས་བཅད་འདི་གསུམ་གང་རུང་ན་སྤྲད་ས་ཡོད་ད་གི་ལ། ད་ས་བཅད་འདི་གསུམ་གང་རུང་ན་ངོས་སུ། ལ། ད་འགྲིག་འདུག་གི་ལ། མི་བསླུ་བ་ངོས་བཟུང་བ་ཡིན་པ་ར་ད་ན། མི་བསླུ་བ་ངོས་བཟུང་བ་ར། ལགས་སོ་ལགས་སོ། ད་མི་བསླུ་བ་ངོས་བཟུང་བ་ག་སོ་མ་ཡིན་པ་ཐོབ་ར་ད་ན། རྩ་བ་བྱས་ན་ཚད་མ་བསླུ་མེད་ཅེས་བཤད་པ་ལ་འདི་ཡི་དོན་དག་བཤད་པ་སོ་ར། རེད་རེད་རེད་རེད། ད། ལ། དེ་མ་རེད་ད་གི། ཡུལ་མི་རྟག་པ་ཡོད་ན། ཡོད་ན་ཟེར་ཞུས་པ་ཡིན་ད་གི། ལགས་སོ། ཨ་ལེ་གི། ལགས་སོ། ད་ཐེངས་ཡག་པོ་ཞིག་ད་ཐེངས་ངས་མ་སོ་ད་གི། ཨ་ལེ་གི་ལགས་སོ། ཧ་ལོ། འོ་དེ། དེ་ཡུལ་མི་རྟག་པ་ཡིན་ན་དེ་རྟོགས་པའི་ཚད་མ་མི་རྟག་པ་ཡིན་དགོས་པ་དང་། ཡུལ་རྟག་པ་ཡིན་ན་དེ་རྟོགས་པའི་ཚད་མ་རྟག་པ་ཡིན་མི་དགོས་པ་དེ་དེ་ལས་ཤེས་པར་བྱའོ་ལ་རེད། བྱས་ཙང་དེ་ལས་ཤེས་པར་བྱའོ་ལ་གཞུང་འདི་གཞུང་གང་མ་གང་གིས་བྱ་བ་རེད། དེ་གང་ད་ག་རང་ག་རེ་ཟེར་ན་རྩ་བ་བྱས་ན། ཤེས་བྱ་མི་རྟག་པ་ཉིད་དང་དེ་ག་རེ་ཟེར་དེ་ནི་མི་བདེན་ཉིད་ཕྱིར་ལ་བརྗོད་པ་རེད། ད་ག་རང་གཞུང་གི་ཚིག་འགྲེལ་འདི་ལ་བཞག་ཡ་རེད། གཞན་དག་བཞག་འོ་རེད་ལ། དེ་ལ་བརྟེན་ནས་ཤེས་པར་བྱའོ་ལ་དེ། འདི་ག་དུ་ད་རྒན་ཐར་ལམ་གསལ་བྱེད་ཚང་མ་ཟིན་ཡོད་ཀྱི་རེད། ད་ལྟ་ངས་མ་སོང་། ད་ཆ་ཚང་ཞིག་ཚིག་ངས་མ་སོང་ལ་ཡ་ག་ཡ་རེད། གཞུང་ད་རྒན་ཆ་ཚང་ད་ག་རང་ཡིན་གྱི་རེད་ཡ། འདི་ཚང་མ་ཟིན་ཡོད་ཀྱི། དེ་ལྟར་དུ་ཤེས་པར་བྱའོ་ཞེས་པའི་དེ་གཞུང་དེ་ག་འདྲས་སྒྲུབ་དགོས་རེད་ལབ་པ། གཞུང་ཚད་མ་རེད་བ། ཚད་མ། ཡུལ་མི་རྟག་པ་ཡིན་ན་ཚད་མ་མི་རྟག་པ་ཡིན་དགོས་པ་དང་། ཡུལ་རྟག་པ་ཡིན་ན་ཚད་མ་རྟག་པ་མ་ཡིན་དགོས་པ། དེ་ལ་བརྟེན་ནས་ཤེས་པར་བྱའོ་ལབ་པའི་གཞུང་གི་སྒྲུབ་ཚུལ་ག་འདྲས་རེད། འོ་དེ་ཁོ་རང་ཚོས་བྲིས་ཡ་བྲིས་རེད་སོ། ད་དེ་དོགས་པ་ཆེན་པོ་རེད་ད་རྒན་ལགས། རྒན་ལགས་ཡིན་གསལ་པོ་གསུངས་དགོས་སོ། དགོངས་དག་ངས་ད་ལྟ་དེ་གཞུང་གི་ཚིག་དེ་ངས་མ་སོ་ད་གན་དེའི་རྩ་བ་དེ་ཁ་ཐུག་རེད་པས། ད་དེ་ཁ་ཐུག་རྩ་བ་ཁ་ཐུག་ད་ག་རང་རེད། རྩ་བ་ཁ་ཐུག་ཚད་མ་རྟག་པ་ཉིད་ཡོད་མིན་ལ་ཞོག་དེ་ཁ་ཐུག་ག་རེ་ཟེར། ཡོད། དེ་གི་གཞུང་གི་དགོངས་པ་ག་རེ་གསུང་གི་ཡོད་རེད་པས། དངོས་ཡུལ་རྟོག་པ་ཚད་ཕྱིར་དང་ཞེས་པའི་སྐབས་སུ། དེ་ལ་བརྟེན་ནས་ཤེས་པར་བྱའོ། ཡུལ་རྟག་པ་ཡིན་ན་དེ་རྟོགས་པའི་ཚད་མ་རྟག་པ་ཡིན་དགོས་མ་རེད་ལབ་ནས་ག་འདྲས་སྒྲུབ་དགོས་རེད་ལབ་ནས་སྐད་ཆ་དྲིས་ཡ། སྒྲུབ་སྟངས་དེ་གི། ཁོ་ཚོས་སྐད་ཆ་དྲིས་ཡ་འདུག་ཟེར་ནས་དྲིས་སོ། ཨ་ལས་ངས་ད་གིན་ད་རང་ཆོག་ཆོག་དེ་འདྲ་ཞུས་པ་ཡིན། ད་གི་ག་རེ་ཟེར་ན་ངས་ད་ལྟ་དེ་ཡིན་པ་གི། ཚད་མ་དེ་གི་ཡུལ་མི་རྟག་པ་ཡིན་ན་ཟེར་ཞུས་མེད་ད། མི་རྟག་པ་ཡོད་པ་ཡིན་ན་ཨ་ནི་ཚད་མ་དེ་རྟག་པ་བསྡད་ས་ཡོད་མ་རེད་ཟེར། ག་རེ་ཡིན་ཟེར་བ་ཡིན་ན་ཡུལ་དུ་འགྱུར་བའི་སྟོབས་ཀྱིས་ཨ་ནི་ཚད་མ་དེ་འགྱུར་བ་ཞིག་འགྲོ་དགོས་རེད་པ་ཟེར་བ་རེད་ད། ཚད་མ་དེ་ཡིན་ན་ཡང་ཡུལ་རྟག་པ་ཡིན་ན་ཁོ་ཚད་མ་དེ་རྟག་པ་ཡིན་དགོས་ཡ་གལ་ཡོད་མ་རེད་པ། ག་རེ་ཟེར་ན་ཚད་མའི་གི་བློ་དེ་གི་རྣམ་པ་དེ་འགྱུར་ཡ་དེ་ཡུལ་འགྱུར་རུང་དུས་ཨ་ནི་ཁོ་རང་འགྱུར་དགོས་ཡ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་པ། ཡིན་ན་ཡང་ཡུལ་རྟག་པ་ཡིན་ན་ཡང་ཡུལ་ཅན་ཁོ་རང་ལ་ཁོ་འགྱུར་ཆོག་གི་ཡོད་རེད་པ་ཟེར། དངོས་ཡུལ་རྟོག་པ་མཚན་གཞི་རུ་ལ་ར། དངོས་པོ་ཡོད་པ་རྟོགས་པ། དངོས་ཡུལ་རྟོག་པ་མཚན་གཞི་ལ་དེ་ག་རེ་བཞག་པ་རེད། གཞལ་བྱ་དེ་རེད་པ། རེད་རེད་གི། ཨོ་ག་རེ་བཞག་པ་འདི། ག་རེ་ཟེར། དངོས་ཡུལ་རྟོག་པ་མཚན་གཞིར་དང་། དངོས་ཡུལ་རྟོག་པ་མཚན་གཞི་རུ་ལ་བརྗོད་པ། གཞལ་བྱ་དེ་ཡང་ཨ་རེད། གང་རྟོགས་ཡ་ཡུལ་དེ། དངོས་ཡུལ་རྟོག་པ་མཚན་གཞིར་དང་། ཡ། དངོས་ཡུལ་རྟོག་པ་མཚན་གཞིར་དང་ལ་བརྗོད། ཤེས་བྱ་མི་རྟག་པ་ཉིད། ཤེས་བྱ་མི་རྟག་པ་ཉིད་ཀྱིས་དེ་ནི་མི་བདེན་ཉིད་ཕྱིར་རོ། ལ་འགྲོ་ར། རེད་རེད་རེད། དངོས་པོ་ཡོད་པར་རྟོགས་པའི་ཚད་མ་ཡོད་དེ་ཞེས་པའི་གཞལ་བྱ་ཁོ་རང་ག་རེ་བཞག་པ་རེད། ད་ཆོས་ཅན་དེ་ལ་མ་ཚང་ནི་སྐབས་དེ་ག་རེ་སྒྲུབ་ཚུལ་དེ་ལ་གཉིས་ཡོད་ཨ། དབང་ཕྱུག་ཁོ་རང་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་ཡིན་པ་དགག་ཡ་གཅིག་དང་། དབང་ཕྱུག་གི་རྒྱུད་ཀྱི་ཚད་མ་དེ་ཉིད་རྟག་པ་རང་བྱུང་གི་ཚད་མ་ཡིན་པ་དགག་ཚུལ་གཉིས་བཀོད་ར། ཨོ་ཡོད་ཡོད། ཡོད་ཡོད་ར། རེད་རེད། ཨོ་འདི་ད་ཐར་ལམ་གསལ་བྱེད་དང་ཊཱིཀ་ཆེན་གཅིག་པ་ཡིན་པ་ཡོད། ཊཱིཀ་ཆེན་གཅིག་པ་ར། ལགས་སོ། ཡིན་ནའི་དགག་ཡོང་དུས་དགག་དུས་དང་པོ་ག་རེ། དབང་ཕྱུག་རྟག་པ་ཚད་མ་དང་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་ཡིན་པ་དགག་རེད་རེད། དེའི་རྗེས་ལ་དབང་ཕྱུག་རྒྱུད་ཀྱི་ཚད་མ་འདི་ཨ་ནི་ག་རེ། ཨ་ནི་ག་རེ། རྟག་པ་ཡིན་པ་བཀག་ཨོ་རྟག་པ་ཡིན་པ་བཀག་ཡོང་གི་ཡོད་ཨ། དེ་རེད་བ། བ་ལ་རྩ་བ་འོག་མ་དེ་རེད་བ། རེད་རེད། ད་དེ་ཟེར་ནས་ཡ་དགོངས་པ་འགྲེལ་ཚུལ་ཅིག་ཨ་ཡོད་ཡ་མ་ན། རྒན་གྱིས་ད་ལྟ་དེ་གསུང་གི་ཡོད་རེད་བ། ཡུལ་རྟག་པ་ཡིན་ན་ཤེས་བྱ་ཚད་མ་རྟག་པ་ཡིན་མི་དགོས་པ་དང་། ཡུལ་མི་རྟག་པ་ཡིན་ན་ཚད་མ་རྟག་པ་ཡིན་དགོས་པའི་རྒྱུ་མཚན་ག་རེ་དེ་གསུང་གི་ཡོད། ཨོ་དེ་རེད་དེ་རེད། དེ་རེད་གི། བྱས་ཙང་ངས་ད་གིན་ཞུ་ཡ་དེ་ག་རང་ཡིན། ད་རྒན་ལགས་དེ་གསལ་པོ་ཞེ་དྲག་ཆགས་ས་མ་རེད། ད་རྒན་ལགས་དེ་གིན་ད་རེད་དོ། ད་ཡར་འགྲོ་ཤག་ཡིན་ད་རང་པོ། ད་མི་བསླུ་བ་ངོས་བཟུང་བ་ལ་ད་ནི་གི་རྩ་བ་བྱས་ན་ཚད་མ་བསླུ་མེད་ཅེས་བཤད་པ་ལ་དེའི་དོན་དག་བཤད་པ་ཟེར་ར། ལགས་སོ། ད་ཚད་མ་བསླུ་མེད་ཅེས་བཤད་པ་ལ་མ་ཡིན་པ་དང་། ཚད་མ་བསླུ་མེད་ཅེས་བཤད་པ་ལ་ཡི་ད་བ་ལ་ཡ་མ་ཤེས་དེ་ཉིད་གསལ་བྱེད་ཀྱང་ལ་ཡི་དོ། རེད་རེད། དེའི་གཞུང་དོན་འགྲེལ་ཚུལ་ལ་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་ཡ། མི་མཐུན་པ་ཡོད་ཕྱིར། གང་ཟེར། ཚད་མ་བསླུ་མེད་ཅེས་བཤད་པ་ཞེས་པ་ནི་མ་ཤེས་ མ་ཤེས་དེ་ཉིད་གསལ་བྱེད་ཀྱང་ལ་ཡི་དེ་ལ་ཡ། རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་ཡ་དགོངས་པ་འགྲེལ་ཚུལ་མ་འདྲ་བ་ཡོད། དེ་གི་བར་ལ་ཟེར་གི་བས་རྒན་གི་བར་ལ། ཁོ་གཉིས་བར་ལ་ཚིག་ད་དེ་གཉིས་ལ་འོ་ད་རྡོག་རྡོག་འདི་རོ། ཚད་མའི་མཚན་ཉིད་བསྟན་ཚུལ་ལ་ནས་འགྲིག་རོ། ཚད་མའི་མཚན་ཉིད། དགོངས་པ་རེད་རེད། དེ་ཐུབ་པ་སེམས་དཔའ་ཁ་ཐུག་ཁ་ཐུག་ཆགས་བསྡད་ད་གི་དེ། རེད་རེད། ཡང་ད། དེ་ནང་ཚན་ལ་ཟེར་དེ་བར་ལ། ཁོ་གཉིས་ཚིག་ཁོ་གཉིས་མི་འདྲ་བས་དེ་ག་ད་དེ་ལ་ཡ་ཚིག་འགྲེལ་ཚུལ་མི་འདྲ་བ་ཡོད་རེད་བ། ཁོ་གཉིས་ལ་འདི་དེ་མ་བཞག་བཞག་ད་འགྲིག་ཡོད་རེད། ཚིག་འགྲེལ་ཚུལ་མི་འདྲ་བ་ཡོད་ར། ཚིག་འགྲེལ་ཚུལ་མི་འདྲ་བ་ཡོད་ར། མཁས་གྲུབ་རིན་པོ་ཆེ་དང་ནི་ཞེ་ས་རིན་པོ་ཆེ་གཉིས་ལ། རེད་རེད་རེད། གསལ་པོ་ཅིག་གསུང་རོགས་བྱེད་ཡ། དེ་བར་ལ་རྒན་ཐ་ན་དེ་ཟེར་བོ་རེད་བ། ད་དེ་བར་ལ་མོ། བར་ལ་གི་མེད་ཀྱང་འདི་ཚིག་གཉིས་དེ་ལ་འགྲེལ་ཚུལ་མི་འདྲ་བ་ཡོད་རེད་བ། ཚད་མའི་མཚན་ཉིད་བསྟན་ཚུལ་ལ་མི་འདྲ་བ་ཡོད་དམ་མེད། ཡང་འདི་འདྲ། ཡ། ཞེ་ས་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གཉིས་ཀྱིས། ཡ། ཚད་མ་བསླུ་མེད་ཅེས་བྱ་བ་ཞེས་པ་དེ་དང་། སྐབས་སུ། ཞེས་པའི་སྐབས་སུ། ཚད་མའི་མཚན་ཉིད་བསྟན་ཚུལ་ལ། མེད་པའི་ཕྱིར། མ་ཡིན་པའི་ཕྱིར། མེད་པའི་ཕྱིར། ཨ་ལས་ཚད་མ་བསླུ་མེད་ཤེས་བྱེད་དང་མ་ཤེས་མཐོང་བྱེད་གསལ་བྱེད་དེ་གཉིས་ཟེར་ཡོད་རེད་བ། དེ་གཉིས་ལ་ལབ་དགོས་རེད། ཨོ་ཡ། ཚང་མ་སྐྱོར་མ་བ་ཅིག་རེད་ཡ། དོན་དག་རྡོག་རྡོག་དེ་བཤད་འགྲིག་ས་རེད། ཨོ་ཡ་རྒན་ད་འདི་འདྲས་རེད་རེད་བ། རྒྱལ་ཚབ་རིན་པོ་ཆེ་ལྟར་ན། མ་ཤེས་མཐོང་བྱེད་གསལ་བྱེད་ཀྱང་ཟེར་ཡ་དང་ཚད་མའི་མཚན་ཉིད་ཀྱི་ཟུར་དུ་གསར་དུ་མི་བསླུ་བའི་རིག་པ་ཡིན་པ་དེ་གསལ་ཁ་བཏང་ནས་གསུངས་པ་རེད་ཟེར། མཁས་གྲུབ་རིན་པོ་ཆེ་ལྟར་ན་ཚད་མ་བསླུ་མེད་ཅེས་བྱ་བ་ཟེར་ཡ་དེ་སྐྱེས་བུའི་འདོད་དོན་སྒྲུབ་པ་ལ་ལྟོས་པའི་དོན་བྱེད་ནུས་པ་ལ་ལྟོས་པ་མི་བསླུ་བ་དེ་བྱས་ནས་སྐྱེས་བུའི་འདོད་དོན་སྒྲུབ་པ་ལ་ཉེ་བར་མཁོ་བ་མ་ཡིན་ད་ཡང་ནམ་མཁའ་ལ་སོགས་པ་དེ་འདྲས་རྟོགས་པའི་གི་སྔར་མ་ཤེས་པ་གསར་དུ་ཤེས་པའི་གི་ཚད་མ་ཅི་ཡང་ཡོད་པར་བསྟན་པ་རེད་ཟེར། དེ་གཉིས་མ་འདྲ་བ་ད་མཁས་གྲུབ་རིན་པོ་ཆེ་ཡིན་ན་མ་ཤེས་དོན་གྱི་གསལ་བྱེད་རྐྱང་ལ་འདི་སྐབས་སུ་ཚད་མ་ལ་གསར་དུ་ཁྱབ་པ་མ་བསྟན་ལབ་འོ་རེད། མ་བསྟན་པ་ཧ་གོ་མ་སོང་ད་གིན། མཁས་གྲུབ་རིན་པོ་ཆེ་ཊིཀ་ཆེན་ནང་ལ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན་ངས་ཚིག་སྒྲོག་མ་འདུག་མ་གཏོགས་ཊིཀ་ཆེན་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཚད་མ་བསླུ་མེད་ཅེས་བྱ་བ་ཞེས་པའི་སྐབས་སུ་ཐུབ་པ་ཚད་མར་སྒྲུབ་པ་དང་འབྲེལ་བ་ཡོད་རེད་བ། ཐུབ་པ་ཚད་མར་སྒྲུབ་པ་དེ་སྐྱེས་བུའི་འདོད་དོན་སྒྲུབ་པ་དང་འབྲེལ་བ་ཡོད་རེད་བ། ཚད་མ་བསླུ་མེད་ཅེས་བྱ་བ་ཟེར་བ་དེ་བཙོ་སྲེག་ལ་སོགས་པ་དོན་བྱེད་ནུས་པར་མི་བསླུ་བ་དང་ལས་ལ་མི་བསླུ་བ་ཡིན་ནོ་གསུངས་ཡོང་གི་འདུག་བ། དེ་དང་འབྲེལ་ནས་བཤད་ཀྱི་ཡོད་རེད་ཟེར་བ་རེད་ད། མ་ཤེས་མཐོང་བྱེད་གསལ་བྱེད་ཀྱང་ཟེར་ཡ་དེ་སྤྱིར་བཏང་རྟག་པ་ལ་སོགས་པའི་རྟོགས་པའི་མི་འདྲ་བའི་ཁྱད་པར་ཡོད་རེད་ཡོད་མ་རེད། མི་འདྲ་བའི་ཁྱད་པར། མཚན་ཉིད་བསྟན་ཚུལ་དེ་ལ་མི་འདྲ་བའི་ཁྱད་པར་ཡོད་དམ་མེད། དེ་ལ་མཁས་གྲུབ་རིན་པོ་ཆེ་དེ་ནས་རེད། རྒྱལ་ཚབ་རིན་པོ་ཆེ་དེ་ནས་ལ་མ་འདྲ་བ་མ་རེད་ལབ་བར་དོ་དོ་ག་རེ་མི་འདྲ་བ་ག་རེ་བཞག་ལེ། ད་ནི་འདི། གཉིས་ཀྱི་མཚན་ཉིད་བསྟན་ཚུལ་ལ་མི་འདྲ་བ་ཡོད་དམ་མེད། མཁས་གྲུབ་རིན་པོ་ཆེ་གིས་དེ་ནས་ཞིག་བསྟན་པ་རེད། རྒྱལ་ཚབ་རིན་པོ་ཆེ་དེ་ནས་ཞིག་མ་བསྟན་རེད་ལབ་ཡ་མ་འདྲ་བ་བཞག་ད། ད་ལྟ་འདི་འདུག་ཨེ། མེད་ཟེར་ཡ། ད་ལྟ་འདི་འདུག་ཨ། ལ། ད་ལྟ་ཁོ་ཚོ་དྲི་བ་འདི་བཏང་ཡོད་རེད་ད་ལྟ། ཚད་མ་བསླུ་མེད་ཅེས་བྱ་བ་ལས་ཀྱི་འདུག་ཨ། ཨང་གི། ཚད་མ་བསླུ་མེད་ཅེས་བྱ་བའི་སྐབས་སུ། རྒྱལ་ཚབ་རིན་པོ་ཆེ་གིས་དེ་ཚད་མའི་མཚན་ཉིད་ཆ་ཚང་བསྟན་གྱི་རེད། ལབ་ཀྱི་རེད་ལབ་མ་རེད། བསྟན་གྱི་རེད་བསྟན་གྱི་རེད་དེ། ཨོ་རེད་བ། ད་མཁས་གྲུབ་རིན་པོ་ཆེ་གིས་ཚད་མ་བསླུ་མེད་ཅེས་བྱ་བའི་སྐབས་སུ་ཚད་མའི་མཚན་ཉིད་ཆ་ཚང་བསྟན་པ་དེ་ཁས་ལེན་རེད་ལེན་མ་རེད། ཚད་མ་བསླུ་མེད་ཅེས་བྱ་བ་ཞེས་པའི་སྐབས་སུ་གི། ཨོ། ད་ཁོ་ཚོ་དྲི་བ་ག་རེ་བཏང་ཡོད་ར་ནི་ར། རེད་རེད་གི། ཚད་མ་བསླུ་མེད་ཅེས་བྱ་བའི་སྐབས་སུ་ཨ་ནི་ཚད་མའི་མཚན་ཉིད་ཆ་ཚང་བསྟན་པ་དང་། ཨ་ནི་མཁས་གྲུབ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཨོ་ཡ་གི། མ་ཤེས་དོན་བྱེད་གསལ་བྱེད་ཀྱང་ལས་ཀྱི་འདུག་ཨ། རེད་རེད་རེད། ཅི་ཏོ་ག་ལ་ན་ཚད་མ་བསླུ་མེད་ཅེས་བྱ་བའི་སྐབས་སུ་མི་སླུ་བ་ངོས་བཟུང་བ་དང་མ་ཤེས་དོན་བྱེད་གསལ་བྱེད་ཀྱང་ཞེས་པའི་སྐབས་སུ་གསར་རྟོགས་དུ་ངོས་བཟུང་གི་ཡོད་ར། རེད་རེད་གི། ཨོ་དེ་ལབ་དུས་སྐབས་སུ་ད། མཁས་གྲུབ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་གཉིས་ཀ་ལ། ཚིག་གཉིས་ཀ་ཡང་ཁུར་དགོས་མི་དགོས་ལ་ཁྱད་པར་ཡོད་རེད་ཡོད་མ་རེད། ད་ཁྱད་པར་མེད་ཟེར་གི། ཁྱད་པར་མེད་པ་འདོད། དེ་མེད་ན་རྒྱལ་ཚབ་རིན་པོ་ཆེ་གིས་གསུངས་ན་གཉིས་ཀ་དེ་གཉིས་ཀའི་སྐབས་སུ་ཚད་མའི་མཚན་ཉིད་བསྟན་པ་རེད། རེད། མཁས་གྲུབ་རིན་པོ་ཆེ་གིས་གསུངས་པ་ཡིན་ན་ཚད་མ་བསླུ་མེད་ཅེས་བྱ་བའི་སྐབས་སུ་ཚད་མའི་མཚན་ཉིད་ཡོངས་སུ་རྫོགས་པ་བསྟན་པ་རེད། མ་ཤེས་དོན་བྱེད་གསལ་བྱེད་ཀྱང་པའི་སྐབས་སུ་ཚད་མ་ལ་གསར་རྟོགས་ཡིན་པའི་ཁྱབ་པ་བསྟན་པ་རེད་མ་གཏོགས། དེ་སྐབས་དུ་མཚན་ཉིད་བསྟན་གི་མ་རེད་ཟེར་མ་རེད། དེ་ཡིན་ས་མེད་ད་གིན། མཁས་གྲུབ་རིན་པོ་ཆེ་ཁོ་བོ་ལྟར་ན་ཟེར་ཡོད་འོག་ལ། ཁོ་བོ་ལྟར་ན་ཟེར་དུས་ཚད་མ་བསླུ་མེད་ཅེས་བྱ་བ་ཟེར་ཡ་དེ་མགོ་ཚ་ཕའི་ལྷ་དབང་བློའི་འགྲེལ་པ་ཞིག་འགྲེལ་བཤད་བརྒྱབ་ན་ཁོ་བོ་ལྟར་ན་ཟེར་དུས། དེར་ད་གིན། མ་ཤེས་མཐོང་བྱེད་གསལ་བྱེད་ཀྱང་ཟེར་ཡ་དེ། མཁས་གྲུབ་རིན་པོ་ཆེ་གིས་ག་རེ་འགྲེལ་བཤད་བརྒྱབ་ཡོད་རེད་ལབ་ན། ཚད་མ་བསླུ་མེད་ཅེས་བྱ་བའི་སྐབས་སུ། ཚད་མའི་མཚན་ཉིད་ཡོངས་སུ་རྫོགས་པ་བསྟན་པ་རེད། མ་ཤེས་དོན་བྱེད་གསལ་བྱེད་ཀྱང་ཞེས་པའི་སྐབས་སུ། ཚད་མ་ཡིན་ན་གསར་རྟོགས་ཡིན་པའི་ཁྱབ་པ་བསྟན་རེད་མ་གཏོགས། དེ་སྐབས་དུ་ཚད་མའི་མཚན་ཉིད་བསྟན་གི་ཡོད་མ་རེད། རྒྱལ་ཚབ་རིན་པོ་ཆེ་གིས་ལབ་ན། ཚད་མ་བསླུ་མེད་ཅེས་བྱ་བའི་སྐབས་སུ་ཡང་། ཚད་མའི་མཚན་ཉིད་ཡོངས་སུ་རྫོགས་པ་བསྟན་པ་རེད། མ་ཤེས་དོན་བྱེད་གསལ་བྱེད་ཀྱང་ཞེས་པའི་སྐབས་སུ་ཡང་ཚད་མའི་མཚན་ཉིད་ཡོངས་སུ་རྫོགས་པ་བསྟན་པ་རེད་ལབ་ནས་ཁྱབ་པ་བཤད་ཡ་རེད། དེ་ཡིན་ས་མེད་ད་གིན། མཁས་གྲུབ་རིན་པོ་ཆེ་གིས་དེ་མ་དེ་ཡིན་ན་གསལ་པོ་ཡོད་རེད་ད། དེ་བཞིན་རིགས་པའི་རྒྱ་མཚོ་ནས་གསལ་པོ་གསལ་རྐྱང་ཡོད་རེད། མཚན་ཉིད་སྦྱར་བའི་དུས་སྐབས་སུ་ཡང་མཁས་གྲུབ་རིན་པོ་ཆེ་གིས་མི་གིས་སྦྱར་བའི་དུས་སྐབས་སུ་ཚད་མའི་མཚན་ཉིད་སྦྱར་བའི་དུས་སྐབས་སུ་གསར་རྟོགས་སྦྱར་ཡོད་མ་རེད་བ། རྒན་གྱི་ག་རེ་ཟེར། ཚད་མའི་མཚན་ཉིད་ག་རེ་ཡིན་གསར་དུ་མི་ག་རེ་ཟེར། མཁས་གྲུབ་རིན་པོ་ཆེ་གིས་དྲི་བཅས་རིགས་པའི་རྒྱ་མཚོ་ནས་ཚད་མའི་མཚན་ཉིད་སྦྱར་བའི་དུས་སྐབས་སུ་གསར་རྟོགས་སྦྱར་ཡོད་རེད། ཚད་མ་བསླུ་མེད་ཅེས་བྱ་བའི་སྐབས་སུ་གི། མ་རེད། ཚད་མའི་མཚན་ཉིད་བཞག་འདུག་ལ་རེད། སྦྱར་བའི་དུས་ལ་རེད། རྒྱལ་ཚབ་རིན་པོ་ཆེ་གིས་གསུངས་པའི་དུས་སྐབས་སུ་ཚད་མ་བསླུ་མེད་ཅེས་བྱ་བའི་སྐབས་སུ་ཡང་ཚད་མའི་མཚན་ཉིད་བསྟན་གྱི་འདུག་རེད་རེད་གི། མ་ཤེས་དོན་བྱེད་གསལ་བྱེད་ཅེས་པའི་སྐབས་སུ་ཚད་མའི་མཚན་ཉིད་བསྟན་གྱི་འདུག་གསུངས་རེད་བ། རེད་རེད་རེད་གི། མཁས་གྲུབ་རིན་པོ་ཆེས་གསུངས་པའི་དུས་སྐབས་སུ་ཚད་མ་བསླུ་མེད་ཅེས་བྱ་བའི་སྐབས་སུ་ཚད་མའི་མཚན་ཉིད་ཡོངས་སུ་རྫོགས་པ་ཅིག་བསྟན་གྱི་རེད། མ་ཤེས་དོན་བྱེད་གསལ་བྱེད་ཅེས་པའི་སྐབས་སུ་ཚད་མ་ལ་གསར་རྟོགས་ཡིན་པའི་ཁྱབ་པ་བསྟན་རེད་མ་གཏོགས་དེ་ཁ་ཐུག་ཨ་ནི་མཚན་ཉིད་བསྟན་གྱི་མ་རེད་ལབ་ནས་འགྲེལ་བཤད་རྒྱག་གི་ཡོད་ཨ་རེད། ཁྱབ་པ་རེད་བ་དེ། ཡ། དེ་གཉིས་ཀྱི་ཁྱད་པར་དེ། དེ་གཉིས་མི་འདྲ་ས་དེ་རེད་བ་རྒན། མི་འདྲ་ས་དེ་མ་ཡིན་པར་ཐལ། གཉན་ཁ་དེ་འདི་རེད་བ་མི་འདྲ་ས། དེ་མི་འདྲ་ལ་མི་འདུག་བ་རྒན། མཁས་གྲུབ་རིན་པོ་ཆེ་ངས་མཐོང་མ་ མི་འདྲ་བ་ཡོད་རེད་ཟེར། མཁས་གྲུབ་རིན་པོ་ཆེ། མཁས་གྲུབ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ལབ་ན། མ་ཤེས་དད་ཀྱི་སེལ་བྱེད་ཅེས་ཞུས་པའི་སྐབས་སུ་ཚད་མའི་མཚན་ཉིད་བསྟན་མ་རེད་ལབ། མ་ཤེས་ཚད་མ་ལ། ཚད་མ་ཡིན་ན་གསར་རྟོགས་ཡིན་པའི་ཁྱབ་པ་བསྟན་རེད་མ་གཏོགས་ཚད་མའི་མཚན་ཉིད་བསྟན་མ་རེད་ལབ་རེད་བ། མཁས་གྲུབ་རིན་པོ་ཆེ་གིས་ཚད་མའི་མཚན་ཉིད་སྤྲོས་བཅས་རིགས་པའི་རྒྱ་མཚོར་ཚད་མའི་མཚན་ཉིད་བཞག་པའི་དེ་སྐབས་སུ་ག་རེ་གསུངས་ཡོད་རེད་ལབ་ན། རང་གི་གཞལ་བྱ་ལ་རང་སྟོབས་ཀྱིས་འཇུག་པའི་མི་སླུ་བའི་རིག་པ་དེ་ཚད་མའི་མཚན་ཉིད་བཞག་ཨ་རེད། འོ་ད་ཚིག་ཟིན་ལ་ཞིག་བཞག་ཡོད་སོག་གི། དེ་མ་གཏོགས་གསར་རྟོགས་བརྒྱབ་ཡོད་མ་རེད་བ། ལགས་སོ་མེད་ཟེར། དེ་ཡིན་དུས་སྐབས་སུ་མ་ཤེས་དད་ཀྱི་སེལ་བྱེད་ཅེས་པའི་སྐབས་སུ་ཚད་མའི་མཚན་ཉིད་བསྟན་གྱི་མ་རེད་གསུང་གི་ཡོད་རེད། མ་ཤེས་དོན་གྱི་སེལ་བྱེད་ཅེས་པའི་སྐབས་སུ། འོ་ཚད་མའི་མཚན་ཉིད་བསྟན་གྱི་ཡོད་མ་རེད། ཚད་མ་ཡིན་ན་གསར་རྟོགས་ཡིན་པའི་ཁྱབ་པ་བསྟན་རེད་མ་གཏོགས། ཚད་མའི་མཚན་ཉིད་བསྟན་པ་མ་རེད། དེ་ཁྱབ་པ་དེ་ནང་ཆོས་ཡུལ་གྲགས་ཀྱི་ཁྱབ་པ་རེད་བ་ཡ་དེ། དེ་རྒན་ངས་བལྟས་ན་མཁས་གྲུབ་རིན་པོ་ཆེ་ཁོ་བོ་ནི་འདི་ལྟར་ཤེས་པར་བྱ་སྟེ་ཞེས་པའི་སྐབས་སུ་ངས་དེ་བསམ་སོང་ད། ཁོ་གཉིས་པོ་དེ། ལགས་སོ་ཡ། ཚད་མ་སླུ་མེད་ཅེས་བྱའི་སྐབས་ཞེས་པའི་སྐབས་སུ་བཙོ་བསྲེག་ལ་སོགས་པའི་དོན་གཞན་ལུས་པ་དེ་ལས་ལ་མི་སླུ་བ་སོགས་སྐྱེས་བུའི་འདོད་དོན་སྒྲུབ་པ་ལ་ཉེ་བར་མཁོ་བ་ཞིག་བསྟན་ཡོང་གི་ཡོད་ སྐྱེས་བུའི་འདི་ལྟར་སྒྲུབ་པའི་རིགས་ལ་ཡ་དེ་ད་ལྟ་ཕྱི་རུ་མི་སླུ་བ་ངོས་བཟུང་བ། མ་ཁྱབ་པ་སྤངས་པ། ཁྱབ་ཆེ་བ་ངོས་བཟུང་བ་ལབ་དུས་སྐབས་སུ་དེ་ནས་ཨ་ནི་མི་སླུ་བ་ཁྱབ་མི་ཁྱབ་ལ་དེ་སྐད་ཆ་བཤད་ཡོད་ར། དེ་ལྟར་མ་རེད། དེ་ལྟར་མ་རེད། ཡ་རྒན་དམ་བཅའ་བ། ལགས་སོ། ད་ཁྱེད་ལ་ད་ར་ཡིན་ས་ར། ད་གསལ་པོ་བཟོས་ཐུབ་ས་མ་རེད། ད་ནི་འདི་ད་ཡིན་ད། ད་ན་མ་ཤེས་དོན་གྱི་སེལ་བྱེད་རྐྱང་ལ་ཐར་ལམ་གསལ་བྱེད་ཡིན་ན་ཚད་མ་ལ་གསར་རྟོགས་ཁྱབ་པ་བསྟན་ལ་རོ། རེད་རེད་རེད། ད་རྣམ་འགྲེལ་ཐར་ལམ་གསལ་བྱེད་ན་ཚད་མ་ལ་གསར་རྟོགས་ཁྱབ་པ་དེ་འདི་སྐབས་སུ་བསྟན་པ་ཡིན་ན་ཚད་མ་ལ་གསར་རྟོགས་ཡིན་པའི་ཁྱབ་པ་བསྟན་པའི་གི་ཁུངས་གཏུགས་ས་གི་སློབ་དཔོན་ཕྱོགས་གླང་གི་གཞུང་ཡོད་མེད། ཚད་མ་ལ་གསར་རྟོགས་ཡིན་པའི་ཁྱབ་པ་བསྟན་ས་ཨེ་གི། ཕྱོགས་གླང་གི་གཞུང་ཨེ་གི། ཁྱབ་པའི་ཁུངས་གཏུགས་ས་གི་ཡ། ཡོད་ཡོད་ཤག་ད་ལྟ་ང་རག་མ་སོང་ད་གིན། ཅེས་ད་འདི་ད་རག་དགོས་ཡ་ཅི་རེད་ད། ཀུན་འདུས་ཡོད་ཀྱི་རེད་ད། ཡ་ཡ་གིན། ད་ལྟ་ང་རག་མ་སོང་། ད་ང་ཤེས་མ་སོང་ད་གིན། ད་ཅི་སོང་ད། ཀུན་འདུས་སྐབས་སུ་ཚད་མ་རྣམ་འགྲེལ་གྱི་མགོ་གོ་ལ་ཡ་གི། རི་མགོ་ཚད་མ་ལ་ གསར་རྟོགས་ཁྱབ་པ་མ་ཡིན། ཚད་མ་བསྟན་པའི་ཡོད་རེད་མ། ཡ་ད་མ་འདི་ད། ག་རེ་ཟེར་རེད། རི་མགོ་ནས། ཕྱོགས་གླང་གི་གཞུང་ཡོད་རེད་མ་རེད། ཚད་མ་ཚད་མ་རེད་ད། བྱས་ཙང་ང་སློབ་དཔོན་ཕྱོགས་གླང་གི་གཞུང་ཞུ་མ་སོང་གིན་ཤེས་མ་སོང་། འདི་ཐུབ་པ་ཚད་མ་ག་ཚོད་ཡོད་ན་མེད་ན་ར་གིན། ཚད་མ་བརྒྱུད་པ་འགྲོ་ལ་ཕན་ཞེས་པ། ཚད་མ་བསྟན་པའི་སློབ་དཔོན་ཕྱོགས་གླང་གི་གཞུང་ཡོད་མེད་རྒན་མཇལ་མ་སོང་ལ་ར། ད་ལྟ་ན་ང་ཚོ་ཚད་མ་འདི་ག་རེ་ལབ་ན། ལེའུ་གཉིས་པ་གི་ཆོས་ས་གི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་འདི་ཚད་མ་བསྟན་པའི་སློབ་དཔོན་ཕྱོགས་གླང་གི་གཞུང་བཞག་ན་འགྲིག་མ་འགྲིག་ཡ་འགྲིག་པ་ཡང་མ་ཡིན་མ་འགྲིག་པ་ཡང་མ་ཡིན་པའི་ཕྱིར། དེ་འགྲིག་དང་འགྲིག་གི། འགྲིག་ན། ཚད་མ་བསྟན་པའི་སློབ་དཔོན་ཕྱོགས་གླང་གི་གཞུང་ཡོད་ཐ། རྒན་ངས་དེ་གཟིགས་མེད་ད་གིན། ད་གིན་རྒན་དེ་གསུངས་མ་སོང་ཨ། གསར་རྟོགས་ཡིན་པའི། ཚད་མ་བསྟན་པའི་ལ་སོང་། གསར་རྟོགས་ཡིན་པའི་ཁྱབ་པ་དེ་བྱེད་མ་སོང་ལ་སོང་། སློབ་དཔོན་ཕྱོགས་གླང་གི་གཞུང་ལ་ཡོད་རེད་གསུངས་སོང་ཨ། དེ་ངས་ཤེས་མ་སོང་བསམ་ཡིན་ད་གིན། དེ་ངས་ཞུས་ད། ད་སློབ་དཔོན་ཕྱོགས་གླང་གི་ཚད་མ་སློབ་དཔོན་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་འདི་ཚད་མ་ལ་གསར་རྟོགས་ཀྱི་ཁྱབ་པ་བསྟན་པའི་གཞུང་བཞག་ན་འགྲིག་པའི་ཕྱིར། ཚད་མ་ཀུན་བཏུས་ཀྱི་གཞུང་དེ་ཨེ་གི། ད་ལྟ་ཡིན་ས་རེད། དགོངས་དག་ངས་ཅིག་ཞུས་པ་ཡིན་ན་རེད་བ། ད་ངས་ཡག་པོ་ཤེས་ཀྱི་མེད་དེ། ད་ལྟ་ལེགས་སྦྱར་ཤེས་ཀྱི་ལེགས་སྦྱར་ཤེས་ཀྱི་དེ་ཚོ་ག་རེ་གསུངས་གི་སེ། འོ་ཡིན་པ་དེ་བཞག་ན་འགྲིག་སེ་ཡ་ད། འགྲིག་ན་ཚ། ཡ་ཡ། ད་ཡིན་དེ་དྲི་བ་བྱེད་ལ་ཡ། ཡ་ཡ། ད་ལྟ་གཙོ་བོ་ཐུག་ས་དེ་རྒྱ་གར་གྱི་དེ་པྲ་མ་ན་ལ་ཡི་དེ་ཐུག་འདུག་པྲ་མ་ན་ལ་ཡི་དེ་ཡི་དོན་བསྒྱུར་སྟངས་ པྲ་མ་ན་ཙམ་གྱི་ཚིག་མ་རེད་ད་གིན། མ་རེད། རྒྱ་གར་གྱི་དུ་པྲ་མ་ན་ལ་ཡི་ཚིག་དེ་ལ་འགྲེལ་བཤད་རྒྱག་ཡོད་འདུག་ནམ་རེ་ཐ་ལ་སི་ཅི་ལ་ག་ནས་རྒྱག་ཡོད་རེད་གིན། པྲ་མ་ན་ཟེར་ཡ་དེ་པྲ་མ་ན་ཟེར་ཡ་དེ་མ་ན་ཟེར་ཡ་དེ་སྐད་ཀྱི་བྱིངས་དེ་རེད་བ། ལེགས་སྦྱར་སྐད་ལ་སྐད་ཀྱི་བྱིངས་མ་ན་ཟེར་ཡ་དེ་ལ་བཤད་ཡོད་རེད་བ། ལེགས་སྦྱར་སྐད་པ། པྲ་མ་ན། པྲ་མ་ན་ལ་ཡ་དེ་བོད་ས་པྲ་མ་ན་ཡ་དེ་ལ་འདུག་མ་ན་མ་ན་ཟེར་ཡ་དེ་ལེགས་སྦྱར་ཤེས་མཁན་དེ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ན་ཟེར་ཡ་དེ་སྐད་ཀྱི་བྱིངས་རེད་ཟེར་གྱི་ཡོད་རེད། ན་ཟེར་ཡ་དེ་འབྱར་བ་ལ་གོ་གི་ཡོད་རེད་ཟེར་གྱི་ཡོད་རེད་བ། པྲ་ཟེར་ཡ་དེ་ཡག་པོ་འབྱེད་པ་དང་ཕུན་སུམ་ཚོགས་པ་འབྱེད་པ་ཟེར་ལ་གོ་གི་ཡོད་རེད་ཟེར་དུས། ཐ་ལ་སི་ཅི་ལ་འགྲེལ་བཤད་ག་རེ་རྒྱག་རེད། ཐ་ལ་སི་ཅི་ལ་འགྲེལ་བཤད་ག་རེ་རྒྱག་རེད། ད་འགྲིག་ཞིག་ལ། ཚད་མ་ལ་གསར་རྟོགས་ཁྱབ་པ་འདི་ག་ས་ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པ་ལ་འདི་ག་སུ་བསྟན་པ་ཞེས། ད་ཚད་མ་ལ་གསར་རྟོགས་ཁྱབ་པ་བསྟན་ལ་ལན་ད་ཚད་མ་བསྟན་པའི་མདོ་ཚིག་ཡོད་དམ་མེད། ཚད་མ་བསྟན་པའི་མདོ་ཚིག་ཨེ་གི། ཨོ་ཡ་གི། ཚད་མ་མདོ་ཡི་ཚིག་ལ་མར་དང་མདོ་ཚིག་ལར་ད། ཨོ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཨེ་གི། ཡ་ཡ་ད་ཚིག་དེ་ཞིག་ཡོད་ཀྱི་རེད། ད་དེ་མ་གཏོགས་ཚད་མ་མདོ་གི་ནང་ལ་བསྟན་ཡོད་མེད་མི་ཤེས་ད། ཡིན་ན་ངས་ད་ཆོ་ག་ཕྱག་ལེན་ཙམ་ཞིག་ངས་མ་ཤེས་སོང་ཟེར་ལབ། མི་ཤེས་མི་ཤེས་རེད་འདུག་ད་གི། ཨོ་ཡ་གི། ཐོགས་མེད། ད་ཕལ་ཆེར་མདོ་རྒྱ་ཆེར་རོལ་བའི་ཚིག་ཞིག་ཡོད་རེད་བ། ནམ་རྒྱུན་ད་གསུང་རྒྱུན་ལ་མདོ་རྒྱ་ཆེར་རོལ་བའི་མདོ་ཞིག་ཡོད་རེད་བ། མ་ཡིན་པར་ཐལ། བྱ་ཡ་མེད། ཨོ་ཡ་གི། རྒྱ་ཆེར་རོལ་བའི་མདོ་ལས། ལྷ་དང་བཅས་པའི་འཇིག་རྟེན་རྣམས་ཀྱི་དཔང་དུ་གྱུར་པ་ཚད་མར་གྱུར་པ་དེ་ནི་ལེགས་སོ་ཟེར་ཡ་དེ་ད་བཞག་གི་ཡོད་རེད་ད་ནམ་རྒྱུན། བཅོམ་ལྡན་ཉིད་ཀྱིས་ལྷ་དང་བཅས་པའི་འཇིག་རྟེན་གྱི་དཔང་དུ་གྱུར་པ་དང་ཚད་མར་གྱུར་པ་ལེགས་སོ་ལབ་རོ། ད་དེ་གི་ཚད་མ་བསྟན་གྱི་ཡོད་ལ་རོ། ད་དེ་ལ་བསྟན་ན་གཅིག་པ་ཡིན་གྱི་ར། ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པ་ལ་ཚད་མའི་སྐྱེས་བུ་བསྟན་དུས་ད་ན་ཚད་མར་གྱུར་པ་ལེགས་སོ་ལབ་དུས་ཚད་མའི་སྐྱེས་བུ་བསྟན་ད་ཚད་མ་བསྟན་ལ་ཡོད་ར་ད། རེད་རེད་གི། ད་དྲི་བ་བྱེད་ཀྱི་ལ། ད་མ་ཡིན་པར་ཐལ། ཡ། ཚིག་གང་མ་དེ་ངོས་བཟུང་ཡ་མེད་པའི་ཕྱིར། ཚིག་གང་མ་ག་རེ་ཟེར་གི། ཚིག་གང་མ་དེ་གཞུང་ཚིག་གང་མ་དེ། ཨ་ལས་ཡང་། སྔོ་སངས་ཀྱི་རྟོག་པས་རྙེད་པ་མེད་པའི་ཕྱིར་རེད་ཡ། གོ་དེ་ཕུལ་འོ་ད། སྔོ་འཛིན་མངོན་སུམ་ཚད་མ་ཆོས་ཅན། ཚད་མ་ཡིན་ཏེ། གསར་དུ་བསླུ་བ་མེད་པ་ཅན་གྱི་ཤེས་པ་ཡིན་པའི་ཕྱིར། འདི་འོག་ནས་ང་རྒྱལ་ལ་སྐྱོར། འདི་ནི་མ་སྐྱོར་ཡ། གསར་དུ་བསླུ་བ་མེད་པ་ཅན་གྱི་ཤེས་པ་ཡིན་པའི་ཕྱིར། ཏེས་མ་སྟོན་མར་ད་གན། རེད་རེད་རེད། བསྟན་བཅོས་ཚད་མ་ཡིན་ན། ཨ་ནི། བསྟན་བཅོས་ཚད་མ་ཡིན་ན་ཤེས་པ་ཚད་མ་ཡིན་ན། ཨོ་ཤེས་པ་ཚད་མ་ཡིན་ན། ཨོ་ཡ། ད་རྒན་ལགས་ངས་སྐྱོར་ཤོག། ཡ་ཡ། ཤེས་པ་ཚད་མ་ཡིན་ན་ཚད་མའི་མཚན་ཉིད་བསྟན་བཅོས་སུ་སྨོས་པ་དོན་མེད་པར་ཐལ། རང་རིག་མངོན་སུམ་གྱི་ཤེས་པ་གྲུབ་པ་ན་དེ་དང་གྲུབ་རྫས་རྫས་གཅིག་པའི་མི་སླུ་བ་ཉིད་ཀྱང་གྲུབ་ཟིན་པའི་ཕྱིར་རོ་ཞེ་ན། ཨོ་ཡ། ཤེས་བྱ་ཆོས་ཅན། རང་གི་ངོ་བོ་མྱོང་ཙམ་གྱིས་མི་སླུ་བ་རྫོགས་པར་རྟོགས་པ་མ་ཡིན་པར་ཐལ། བཙོ་སྲེག་ལ་སོགས་པའི་དོན་བྱེད་ནུས་པར་གནས་པ་ནི་ཇི་ལྟར་གནས་པ་ནི་རང་ཇི་ལྟར་གཞལ་བ་དང་གནས་པ་ནི་ལས་ལ་མི་སླུ་བ་ཡིན་ལ། ཨོ་དེ། དེ་རང་གི་ངོ་བོ་མྱོང་ཙམ་གྱིས་རྟོགས་པའི་ངེས་པ་མེད་པའི་ཕྱིར། ཨོ་ཡ། ཨོ་དེ་རེད། ལགས་སོ། ད་དྲི་བ་བྱེད་རོགས་ཡ། ཡ་ཡ། ད་ལྟ་ན་དེ་ཚད་མ་བསླུ་མེད་ཅེས་བཤད་པ་ལ་དེ་གཞུང་ཕྱོགས་ཤིག་བཀོད་ཀྱི་འདུག་ཨ། རེད་ཡོད་ཡོད། སྔོ་འཛིན་མངོན་སུམ་ཚད་མ་ཆོས་ཅན། ཚད་མ་ཡིན་ཏེ་གསར་དུ་བསླུ་བ་མེད་པ་ཅན་གྱི་ཤེས་པ་ཡིན་པའི་ཕྱིར་ལ་སྦྱོར་བ་ཞིག་བཀོད་ཀྱི་འདུག་ཨ། རེད་རེད་གི། དེ་ཚད་མ་གྲུབ་པའི་རྟགས་སྦྱོར་ཡང་དག་རེད་མ་རེད། ཚད་མ་གྲུབ་པའི་རྟགས་སྦྱོར་ཡང་དག་མ་རེད་གི། ཚད་མ་གྲུབ་པའི་རྟགས་སྦྱོར་ཡང་དག་མ་རེད། ཨོ་ཡ། མ་ཡིན་ན། རྟགས་དེ། ད་རྟགས་དེ་རེད་བ། ཚད་མ་གྲུབ་པའི་རྟགས་སྦྱོར་ཡང་དག་མ་ཡིན་ན་ཚད་མ་གྲུབ་པའི་རྟགས་སྦྱོར་ཡང་དག་ཡོད་དམ་མེད། ཚད་མ་གྲུབ་པའི་རྟགས་སྦྱོར་ཡང་དག་ཨེ་གི། ཨོ། ཚད་མ་གྲུབ་པའི་རྟགས་སྦྱོར། ཨོ་ཡ། ཚད་མ་གྲུབ་པའི་རྟགས་སྦྱོར་ཡང་དག་རེད་བ་གི། ཨོ་ཡ། ཨོ་འདི་ལབ་ན་འགྲིག་ས་རེད་གི། ད་ཁྱེད་རང་བསམ་བློ་བཏང་ནས་ཐག་གཅོད་དུས་ཚོད་ཡང་སླེབས་ཡ་ཡ་ཡ། སྔོན་པོ་ལ་གསར་དུ་མི་བསླུ་བའི་རིག་པ་དེ་ཆོས་ཅན་ཟེར། ཁྱོད་ཚད་མ་ཡིན་ཏེ་ཚད་མ་ཞེས་པའི་ངག་ལས་ཁྱོད་ཐུན་མོང་མ་ཡིན་པ་གོ་ནུས་པའི་ཕྱིར་ཟེར་ཡ་དེ་བཞག་ན་འགྲིག་ས་རེད། ག་རེ་ཟེར་གི་ལ། སྔོན་པོ་ལ་གསར་དུ་མི་བསླུ་བའི་རིག་པ་དེ་ཆོས་ཅན་ཟེར། ཁྱོད་ཚད་མ་ཡིན་ཏེ། ཨོ་ཡ། ཁྱོད་ཚད་མ་ཡིན་ཏེ། ཁྱོད་ཚད་མ་ཞེས་པའི་ངག་ལས་ཁྱོད་ཐུན་མོང་མ་ཡིན་པ་གོ་ནུས་པའི་ཕྱིར། གོ་ནུས་ཡིན་པའི་ཕྱིར་རོ། ཨོ་ཡ། གོ་ནུས་ཡིན་པའི་ཕྱིར་རོ། ཨོ་ཡ། འདི་ཚད་མ་གྲུབ་པའི་རྟགས་རེད་བ། ཡ་ཡ། ཚད་མ་གྲུབ་པའི་རྟགས་སྦྱོར་ཡང་དག་རེད་ད་ཡིན་ལ། རེད་རེད་རེད། ཚད་མ་གྲུབ་པའི་རྟགས་སྦྱོར་ཡང་དག་ཡ་ཡ་གི། ད་སྔོ་འཛིན་མངོན་སུམ་ཚད་མ་ཆོས་ཅན། ཚད་མ་ཡིན་ཏེ། གསར་དུ་བསླུ་བ་མེད་པ་ཅན་གྱི་ཤེས་པ་ཡིན་པའི་ཕྱིར་ཞེས་པའི་འདི་ཚད་མ་གྲུབ་པའི་རྟགས་སྦྱོར་ཡང་དག་མ་ཡིན་ལ། མ་རེད། ད་མ་ཡིན་པའི་རྒྱུ་མཚན། དེ་ཁོ་ཤུགས་ཅན་རྟོགས་པ་དང་ཚད་མ་རྟོགས་འགྲོ་འདུག་གི། ཤུགས་ཅན་རྟོགས་པ་དང་ཚད་མ་རྟོགས་དགོས་པའི་ཕྱིར། སྔོ་འཛིན་མངོན་སུམ་གྱི་ཚད་མ། སྔོ་འཛིན་མངོན་སུམ་གྱི་ཚད་མ་ཤུགས་ཅན་ལབ་རེད་བ། སྔོ་འཛིན་མངོན་སུམ་གྱི་ཚད་མ་ཤུགས་ཅན་རྟོགས་པ་དང་ཚད་མ་རྟོགས་རེད་བ་གི། ཚད་མ་རྟོགས་འགྲོ་གི་འདུག་ལ་ར། ལགས་སོ་གི། ཨོ་ཡ། ད་རེད་ད་རེད་ད་རེད། ད་གྲུབ་བྱ། དེ་ཡིན་ན་ད་ལྟ་རྟགས་ཆི་ཆི་ལ་ད་ལྟ་རྟགས་རེད། ལགས་སོ་གི། ད་ཚེ། སྔོན་པོ་ལ་གསར་དུ་མི་བསླུ་བའི་རིག་པ་ཆོས་ཅན། ཚད་མ་ཡིན་ཏེ། ཚད་མ་ཡིན་ཏེ། ཡང་། ཚད་མ་ཞེས་པའི་ཐུན་མོང་མ་ཡིན་པའི་ངག་ལས་གོ་ནུས་ཡིན་པའི་ཕྱིར། དེ་ནི་རྟགས་དེ་ཆོས་ཅན། ཚད་མ་གྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རྒན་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 ཏིས་ཀོ་དང་པོ་ཚེ། ཚད་མ་རྟོགས་པའི། རྒན་ལགས་ཏིས་ཀོ། བསྒྲུབ་བྱའི་ཆོས་རྟོགས་པ་ཚད་པ་དང་ད་རྒན་ལགས་ཏིས་ཡ་ད་ད་བཞག་པ་བྱས་རྒན་ལགས་འདི་བཞག་རོགས། ལགས་སོ། ད་དྲི་བ་བྱས། ད་དྲི་བ་ལ་ཡ་དེ་རང་ལུགས་ཀྱི་ད་ན་ཚད་མ་དེ་ཤེས་པ་ཚད་མ་ལ་བྱ་ཚུལ་ཁ་ཅིག་གིས་རྩོད་པ་བྱེད་ཀྱི་འདུག་ཤེས་པ་ཚད་མ་ཡིན་ན་ཚད་མའི་མཚན་ཉིད་བསྟན་བཅོས་སུ་སྨྲས་པ་དོན་མེད་པ་ཆགས་འགྲོ་གི་འདུག་ལ་རྩོད་པ་རྩོད་རོགས། རེད་རེད་གི། ད་རྩོད་པ་ཞིག་རྩོད་ཡོད་རེད། ད་རང་ལུགས་ལན་ག་རེ་རྒྱག་ལབ་ན་ཤེས་བྱ་ཆོས་ཅན། རང་གི་ངོ་བོ་མྱོང་བ་ཙམ་གྱིས་མི་བསླུ་བ་རྫོགས་པར་རྟོགས་པ་མ་ཡིན་པར་ཐལ། རོ། རེད་རེད། བཙོ་སྲེག་ལ་སོགས་པ་དོན་བྱེད་ནུས་པ་ཇི་ལྟར་གནས་པ་ལྟར་ཞེས་པ་ནི་རང་གི་ལས་ལ་མི་བསླུ་བ་ཡིན་ལ། རེད་རེད། རོ། རང་གི་ལས་ལ་མི་བསླུ་བ་ཡིན་ལ་ལ་རོ། རེད་རེད། ད་མ་ཡིན་པར་ཐལ། ཡུལ་ཅན་དེ་དང་དེ་གཞི་དེ་དང་དེ་ལ་མི་བསླུ་བའི་ཚད་ཀྱིས་ངོས་བཟུང་། ཡུལ་ཅན་དེ་དང་དེ་གཞི་དེ་དང་དེ་ལ་མི་བསླུ་བའི་ཚད། ཡུལ་ཅན་དེ་དང་དེ་ཡུལ་དེ་དང་དེ་ལ་མི་བསླུ་བའི་ཚད། མི་བསླུ་བའི་ཚད་ཅིག་ཡོད་ཅེས། ཨོ་ཡ་གི། ཡ་ཡིན་ད། ཡ། ཡུལ་ཅན་དེ་དང་དེ་ཡུལ་དེ་དང་དེ་མི་བསླུ་བ་ཁས་ལེན་པའི་ཁས་ལེན་དེ། ཡུལ་ཅན་དེ་དང་དེ་གཞི་དེ་དང་དེ་ལ་མི་བསླུ་བའི་ཚད། ཚད། ཨོ་ཡ་གི། ད་ཡིན་ད། ཡ་རྒན་མགྱོགས་པོ་བསམ་བློ་ད་དེ་ངས་ནས་བཏང་ས་ར། ཡ་ཡ། ཐག་བཅད་ཟེར་རེད་ད་རྒན། ཐག་ཆོད་ལ་རྒན། དེ་ཚེ་དགོས་པ་ངས་བསམ་བློ་ཞིག་བཏང་། དེ་ཚེ་བསམ་བཏང་ཡིན་ད། ཡོངས་གྲགས་ད་ཡོངས་གྲགས་ཚེ་ཡོངས་གྲགས། ད་དུས་ལ་བབ་ཡ་དུས་ཟེར་རེད་ད་རྒན། ཡུལ་དེ་ལ་མི་བསླུ་བའི་ཚད། རེད། ཡུལ་ཅན་དེ་དང་དེ་རེད་པ་ལགས་སོ་གི། ཨ་ནི། རང་གི་གཞལ་བྱར་གྱུར་པའི་ཡུལ་ཅན་དེ་ལ་མི་བསླུ་བའམ། དེའི་རིགས་སུ་གནས་པ་གང་རུང་། མི་བསླུ་བའི་ཚད་ཞོག་ལ་ནི་མི་བསླུ་བའམ་ལ་ག་ལ། མ་རྒན་ཁྱོད་རང་གིས་དེ་ལབ་སོང་། ཡུལ་ཅན་དེ་དང་དེ་ཡུལ་དེ་ལ་མི་བསླུ་བའི་ཚད་ལབ་སོང་། ལན་ཡིན་གྱི། ཡུལ་ཅན་དེ་དང་དེ་གཞི་དེ་ལ་མི་བསླུ་བའི་ཚད་མི་བསླུ་བ་ཡིན་ཚུལ་ཞོག་ལན། ག་རེ་ཟ། ཡུལ་ཅན་དེ་ཉིད་དེ་ལ་མི་བསླུ་བའམ། རང་གི་གཞལ་བྱ་ལ་མི་བསླུ་བའམ་རིགས་སུ་གནས་པ་ལ་ར། དེའི་རིགས་སུ་གནས་པ་གང་རུང་། ཨོ་ཡ། གཞལ་བྱའམ་རིགས་སུ་གནས་པ། ཨོ་ཡ། ཨོ་ཡ། ད་ན་ལས་ལ་མི་བསླུ་བ་ཡིན་ལ། དེ་རང་གི་ངོ་བོ་མྱོང་ཙམ་གྱིས་རྟོགས་པའི་ངེས་པ་མེད་པའི་ཕྱིར་ལ་ར། ག་རེ་ཟེར། དེ་རང་གི་ངོ་བོ་མྱོང་ཙམ་གྱིས་རྟོགས་པའི་ངེས་པ་མེད་པའི་ཕྱིར་ལ་ར། དེ་ཟེར་ན་ག་རེ་ཟེར་དེ། ད་ནི་དེ་རྩ་བའི་ཚིག་སྐྱོར་ངེས། ཚིག་གང་མ། དེ་རང་གི་ངོ་བོ་མྱོང་ཙམ་གྱིས་རྟོགས་པའི་ངེས་པ་མེད་པའི་ཕྱིར་ལ་ར། རེད་རེད་རེད། མེད་དོ། ད་དེ་རང་གི་ངོ་བོ་མྱོང་ཙམ་གྱིས་རྟོགས་པའི་ངེས་པ་ཡིན་མེད་ལ་མ་ཡིན་པར་ཐལ། ཡུལ་ཅན་དེ་དང་དེ་གཞི་དེ་མྱོང་བའི་ཚད་ཕྱིར། མྱོང་བའི་ཚད། མཉམ་དུ་ཡིན་ད་ཡ། ཡུལ་ཅན་དེ་དང་དེ་ག་རེ་གཉིས་ལ་འབྲེལ་ན་རྒན་ལགས་འདི་གསུངས་ལ་ཤོག་ཡུལ་ཅན་དེ་དང་དེ་གཞི་དེ་ཡི་མྱོང་བའི་ཚེ་དང་ཡུལ་ཅན་དེ་དང་དེ་གཞི་དེ་འཛིན་པའི་ཚེ། ག་རེ་ཟེར། གཅིག་མྱོང་བའི་ཚེ་རེད་བ། ཡུལ་ཅན་དེ་དང་དེ་ཡི་མྱོང་བའི་ཚེ། ཡུལ་དེ་མྱོང་བའི་ཚེ་དང་ཡུལ་ཅན་དེ་དང་དེ་ཡི་ཡུལ་དེ་འཛིན་པའི་ཚེ། ག་རེ་ཟེར། ག་རེ་ཟེར། ཡུལ་ཅན་དེ་དང་ཡུལ་དེ་མྱོང་བའི་ཚེ་གཅིག་དང་ཡུལ་ཅན་དེ་དང་དེ་གི་ཡུལ་དེ་འཛིན་པའི་ཚེ་གཅིག་འཛིན་པའི་ཚེ། ཨོ་ཡ། ག་རེ་འབྲེལ་ན་འདི་སྔོན་ལ་གསུངས་ཤིག་ཡ་ཡ། ད་མྱོང་བའི་ཚེ་བཞག་གི་ཡིན་ད། ཡ་ཡ། ཡིད་ཤེས་དེ་དང་དེ་ཡུལ་དེ་མྱོང་བར་ཁས་བླངས་པ་དེ། ཁས་ལེན་པའི་ཁས་ལེན་དེ་ལ་ལུང་རིགས་གྲགས་གསུམ་གང་གིས་ཡང་གནོད་པ་མེད་པ། མྱོང་བའི་ཚེ་དེ་ཡིན་ད། ཡུལ་ཅན་དེ་དང་དེ་ཡུལ་དེ་མྱོང་བར་ཁས་ལེན་པ་ལ། ཁས་ལེན་པའི་ཁས་ལེན་དེ་ལ། ཁས་ལེན་པའི་ཁས་ལེན་དེ་ལ་ལུང་རིགས་གྲགས་པ་གང་གིས་ཡང་གནོད་པ་མེད་པ། ལུང་རིགས་གྲགས་པ་གང་གིས་ཡང་གནོད་པ་མེད་པ། ཨོ་ཡ། ད་ཡུལ་ཅན་དེ་དང་དེ་ཡི་ཡུལ་གཞི་དེ་འཛིན་པའི་ཚེ། འཛིན་པའི་ཚེ་གི། ཨོ་ཡ། འཛིན་པ་ལ་ད་གཅིག་པ་གཅིག་ཡང་རེད། ཨོ་ཡ། ད་ཡུལ་ཤེས་དེ་ཡུལ་དུ། ཡུལ་ཤེས་དེ་ཡུལ་དུ་འཛིན་པའི་ཚེ་རེད་བ་གི། ཚེ་དེ་ཡིན་དུས་ཁོ་ས་ཆ། རྒན་གྱི་རྗེས་ལ་དཔེ་ཆ་འདྲ་པོ་ཅིག་བསམ་ག་ཅིག་དང་ཁྲག་འགྲོ་ས་རེད་ད། ཡ་ཡ་གི། རྒན་ལགས་ཀྱིས་ཚེ་དེ་ཚོ་བར་ཁྲག་ཁྲག་བཏང་འདུག་རྒན་ལགས། དེ་ཡིན་ད། ལུང་དྲངས་ཡོང་བ་རིག་པ་བཏང་ཡ་མི་འདུག་ད་རྒན་གྱི་ཚེ་དེ་ལ། ད་ཡིན་ད། ཡ། ཡ་ཟིན་ཚོ་ཁྲག་ཅིག་ཡིན་ད་ཡ། བྱེ་མ་ཚེ་འདྲ་བོ་བྱང་ངོ་ཡིན་ན་རྒན་ལགས་སར་ཕེབས་ཡ་རེད་ད། ཡིན་ད་ཡ། ཡུལ་ཤེས་དེ་དང་དེ་ཡུལ་དེ་ འཛིན་པའི་ཚེ། ཡུལ་དེ་འཛིན་པའི་ཚེ་དེ་ཡང་དེ་དང་འདྲ་བོ་ཅིག་བཞག་ཡ་ཡོད་དེ། ཨོ་ཡ་གི། ཡུལ་དེ་འཛིན་པ་ལ་ལུང་རིགས་གང་གིས་མི་གནོད་པ་བཞག་འགྲིག་ས་རེད་ད། ད་དེ་ཡིན་ས་རེད་ད། ལུང་རིགས་གྲགས་པ། ལུང་རིགས་གྲགས་པ། གྲགས་པ་གང་གིས་ཡང་མི་གནོད་པ། བསམ་བློ་བཏང་བཏང་མཐའ་མ་འདི་ལ་བབས་ས་རེད་ད་ད་ག་རང་། ད་འདི་རེད་འདི། ཡ་ཡ་རྒན་ད་ངས་ཞིག་བཤད་དགོས་རེད། ཡུལ་ཤེས་དེ་དང་དེ་ཡུལ་དེ་བཟུང་བ། བཟུང་བ། ཡུལ་དེ་བཟུང་བ། ཡུལ་དེ་བཟུང་བ། ཡུལ་དེ་འཛིན་པའི་ཚེ་རེད་བ། ད་དེ་ཡིན་ད། ད་སྔོ་འཛིན་མངོན་སུམ་ཚད་མ་ཆོས་ཅན། ཚད་མ་ཡིན་ཏེ། གསར་དུ་བསླུ་བ་མེད་པ་ཅན་གྱི་ཤེས་པ་ཡིན་པའི་ཕྱིར་རོ། རེད་རེད། དེ་ནས་རྟགས་དེ་ཆོས། གསར་དུ་གྲུབ་པའི་རྟགས་ཡང་དག་མ་ཡིན་པའི་རྒྱུ་མཚན་དེ། ཆོས་ཅན། དེའི་ཚེ་ན། རྟགས་དེ་རྟོགས་པའི་ཁྱབ། ཡིན་པར་ཐལ། རྟགས་དེ་ལ་ཁྱད་པར་ཡོད་པར་ཐལ། ག་རེ་ཟེར། ཁོ་ལོ་ཡིན་ད། ཆོས་ཅན་རྟོགས་པ་དེའི་ཚེ་ན། ཚད་མར་གྲུབ་པའི་རྟགས་མ་ཡིན་ཏེ། ཆོས་ཅན། ཆོས་ཅན་དེའི་ཚེ་ན། ཚད་མར་གྲུབ་པའི་རྟགས་དེ་ལ་ཁྱད་པར་ཡོད་པར་ཐལ། ཡིན་ན་མ་ཤེས་ད། ཚད་མ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར། རྟགས་ཡང་དག་མ་ཡིན་པའི་རྒྱུ་མཚན། རྟགས་དེ་གི་རྩོད་གཞི་རྟོགས་པ་ན་ཚད་མ་རྟོགས་དགོས་པས། རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། འདུག་ཟེར། རྟགས་དེ་ཆོས་ཅན་གྲུབ་པ་ན་ཚད་མ་རྟོགས་ན་དེ་འདྲ་བའི་རྟགས་དེ་ཚད་མར་གྲུབ་པའི་རྟགས་མ་ཡིན་པས་ཁྱབ་ཐལ། ག་རེ་ཟེར། རྟགས་དེ་ཕྱོགས་ཆོས་རྟོགས་པ་ན། རྟགས་དེ་གི་ཕྱོགས་ཆོས་གྲུབ་པ་ན་ཚད་མ་རྟོགས་ན་དེ་འདྲ་བའི་རྟགས་དེ་ཚད་མར་གྲུབ་པའི་རྟགས་མ་ཡིན་པས་ཁྱབ་ཐལ། ཚད་མར་གྲུབ་པའི་རྟགས་ཡང་དག་མ་ཡིན་པས་ཁྱབ་ཐལ་རེད། རྟགས་དེ་ཕྱོགས་ཆོས་གྲུབ་པ་དང་ཚད་མ་རྟོགས་ན་ཨེ། ཚད་མར་གྲུབ་པའི་རྟགས་ཡང་དག་མ་ཡིན་པས་ཁྱབ་ཐལ། རེད་རེད། ཕྱོགས་ཆོས་རྟོགས་པ་དེ། རྟོགས་ན། རྟགས་དེ་ཕྱོགས་ཆོས་གྲུབ་པ་ཆགས་ཡོད་ཟེར་ལ་རེད། རྟོགས་ན། གང་སོང་གི། ཁོ་རང་རྟགས་དེ་བཀོད་རེད་བ། རྟགས་དེ་ཕྱོགས་ཆོས་གྲུབ་པ་དེ་འདྲ་ཡི་རྟགས་དེ་སྔོ་འཛིན་མངོན་སུམ་ཚད་མ། ཕྱོགས་ཆོས་མ་རེད་ད་གི། ཆོས་ཅན། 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 ད་རྒན་གསན་ཨ། ལགས་སོ་རྒན། རྒན་ཡག་པོ་གསན་ཨ། ལགས་སོ། རྒན་གྱི་རྟགས་ག་རེ་བཀོད་སོང་ལབ་ན། སྔོ་འཛིན་མངོན་སུམ་ཚད་མ་ཆོས་ཅན། ཚད་མ་ཡིན་ཏེ། གསར་དུ་བསླུ་བ་མེད་པ་ཅན་གྱི་ཤེས་པ་ཡིན་པའི་ཕྱིར། དེ་འདྲ་གི་རྟགས་དེ་ཆོས་ཅན། ཚད་མར་གྲུབ་པའི་རྟགས་ཡང་དག་མ་ཡིན་ཏེ། རྟགས་དེ་ཕྱོགས་ཆོས་གྲུབ་པ་དེའི་ཚེ། ཆོས་ཅན། ཆོས་ཅན། གྲུབ་དགོས་པས། ཕྱོགས་ཆོས་མ་རེད་ད་གི། ཆོས་ཅན། ཆོས་ཅན། ཤིན་ཏུ་ཆོས་ཅན། ཆོས་ཅན། ད་ཡིན་ད་ཡ། ཤིན་ཏུ་ཕྱོགས་ཆོས་གྲུབ་པ་དེའི་ཚེ་ན། ཚད་མ་རྟོགས་པས་ཁྱབ་པའི་ཕྱིར་རྟགས་བཀོད་ཨ་རེད། ཡིན་པ་འདུག་ལ། རྟགས་དེ་ཤིན་ཏུ་ཕྱོགས་ཆོས་གྲུབ་པ་དེའི་ཚེ་ན་ཚད་མ་རྟོགས་པས་ཁྱབ་ན། དེ་འདྲའི་གི་རྟགས་དེ། ཚད་མར་གྲུབ་པའི་རྟགས་ཡང་དག་མ་ཡིན་པས་ཁྱབ་ཐལ། འདུག་ཟེར་ན། རྟགས་དེའི་བསྒྲུབ་བྱའི་ཆོས་རྟོགས་པ་དེའི་ཚེ་ན། ཚད་མ་རྟོགས་པ་ན། དེ་འདྲའི་རྟགས་དེ་ཚད་མར་གྲུབ་པའི་རྟགས་མ་ཡིན་པས་ཁྱབ་ཐལ། ཅི་ཕྱིར། ཁྱབ་ཐལ། རྟགས་དེ་རྩོད་གཞིའི་ཆོས་རྟོགས་ན་ཞེས། ཁྱབ་ན། རྟགས་དེ་ཚད་མར་གྲུབ་པའི་རྟགས་མ་ཡིན་ཁྱབ་པ་གང་། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། ད་མ་རེད། ད་ཉག་པ་ནི་ཤེས་ཤོག་རྟགས་དེ་བསྒྲུབ་བྱ་རྟོགས་དགོས་ན་རྟགས་དེ་རྟགས་ཡང་དག་མ་ཡིན་དགོས་ཏེ། བསྒྲུབ་བྱ་རྟོགས་དགོས་ན་ག་རེ་ཟེར། རྟགས་དེ་ཆོས་ཅན་རྟོགས་ན་ཨེ་གི། ཆོས་ཅན་ངེས་པ་ན་བསྒྲུབ་བྱ་རྟོགས་ན་རྟགས་དེ་རྟགས་ཡང་དག་མ་ཡིན་དགོས། ར་འཕྲོད་མི་འདུག་རྟགས་དེའི་བསྒྲུབ་བྱའི་ཆོས་རྟོགས་པ་དེའི་ཚེ་ན། བསྒྲུབ་བྱའི་ཆོས་ཨོ་ཡ་གི། རྟགས་དེའི་བསྒྲུབ་བྱའི་ཆོས་རྟོགས་པ་དེའི་ཚེ་ན། ཚད་མ་རྟོགས་པས་ཁྱབ་ན། ཨོ་ཡ། དེ་འདྲའི་གི་རྟགས་དེ་ཚད་མར་གྲུབ་པའི་རྟགས་ཡང་དག་མ་ཡིན་པས་ཁྱབ་ཐལ། ཅི་ཕྱིར། ཁྱབ་མི་འདུག་ཨ། མི་འདུག་མ་ཁྱབ་ནི་དེ་འདྲའི་ཕྱི་རྒོལ་ཡང་དག་ངོ་ལ། ཚད་མ་གྲུབ་དགོས་ཐལ། དེ་འདྲའི་ཕྱི་རྒོལ་ཟེར་ན་ག་འདྲའི་དགོས་ལ། ཁྱོད་རང་གི་རྟགས་བཀོད་སོང་ཨ། ཨོ་ཡ་གི། སྔོན་པོ་ལ་གསར་དུ་མི་བསླུ་བའི་རིག་པ་དེ་ཆོས་ཅན། ཨོ་ཡ། ཚད་མ་ཡིན་ཏེ། ཚད་མ་ཞེས་པའི་སྒྲ་ལས་ཚད་མ་མ་ཡིན་པའི་གོ་ནུས་ཡིན་པའི་ཕྱིར། དེ་འདྲའི་ཕྱི་རྒོལ་ཡང་དག་གི་ངོ་ལ། ཨོ་ཡ། ཚད་མ་གྲུབ་དགོས་པར་ཐལ། དེ་འདྲའི་ཕྱི་རྒོལ་ཡང་དག་ངོ་ལ་ཚད་མ་གྲུབ་པ་ཡོད་པར་འདོད་ལ། ཚད་མ་གྲུབ་དགོས་པར་ཐལ། ཚད་མ་ཕྱི་རྒོལ་ཡང་དག་ཡིན། ཚད་མ་ཚད་མས་རྟོགས་པའི་ཕྱིར། རྟགས་མ་གྲུབ། རྟོགས་པར་ཐལ། ཁྱབ་བྱ་རྗོད་བྱེད་ཚད་མས་རྟོགས་པའི་ཕྱིར། བྱས་ཁྱབ་རྟོགས་པའི། དེ་ལྟར་ཕྱི་རྒོལ་ཡང་དག་དེས་རྟགས་དེ་སྒྲུབ་བྱེད་ཚད་མས་ རྟོགས་པའི་ཕྱིར། དེ་འདྲའི་ཕྱི་རྒོལ་ཡང་དག་དེ་གི། འདོད་ལ། ཁྱོད་རང་གི་རྟགས་ཤར་འཇོག་གི། ཁྱོད་རང་གི་རྟགས་ཤར་འཇོག་གི་རྟགས་དེ། ཕྱི་རྒོལ་ཡང་དག་གིས། རྟགས་དེ་སྒྲུབ་བྱེད་ཚད་མས་མ་རྟོགས་པར་ཐལ། འདོད་དང་། ཨ་ནི་དེ་ནས་དེ། རྟགས་ཆོས་དེ་ཚོ་ཚད་མས་མ་ངེས་པར་ཐལ། མ་ངེས་པར་ཐལ། ཕྱི་རྒོལ་ཡང་དག་དེ། དེ་ལྟར་ཆོས་ཆོས། རྟགས་ཆོས་དེ་ཚོ་ཚད་མས་མ་ངེས་པར་ཐལ། འདོད་དང་། རྟགས་ཆོས་དེ་ཚོ་ཚད་མས་ངེས་ནས། བསྒྲུབ་བྱ་ལ་ཤེས་བྱ་ཤེས་པའི་གང་ཟག་མ་ཡིན་པར་ཐལ། འདོད་དང་། ཡིན་པར་ཐལ། ཕྱི་རྒོལ་ཡང་དག་ཡིན་པའི་ཕྱིར། ཕྱི་རྒོལ་ཡང་དག་ཡིན་པའི་ཕྱིར་རེད། དེ་འདྲའི་ཕྱི་རྒོལ་ཡང་དག་དེ་ལབ་སོང་ཨ་དེ། ཕྱི་རྒོལ་ཡང་དག་ཡིན་པའི་ཕྱིར། ཡིན་ན། རྟགས་ཆོས་དེ་ཚོ་ཚད་མས་ ངེས་ནས། བསྒྲུབ་བྱ་ལ་ཤེས་བྱ་ཤེས་པའི་གང་ཟག་མ་ཆགས་ཐལ། ཕྱི་རྒོལ་ཡང་དག་ཡིན་ན་ཨེ་གི། ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པའི་གོ་བ་ཡིན་པས་མ་ཁྱབ་ཐལ། ཨ་ཡ། ཕྱི་རྒོལ་ ཡང་དག་ཕྱི་རྒོལ་ཡང་དག་ཡིན་ན། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པས་མ་ཁྱབ་ཐལ། མ་ཁྱབ། དེ་ཞིག་ཤར་སི། འོ་ཚ། འོ་ཚ། དེ་ལས་ཕྱི་རྒོལ་ཡང་དག་དེ་ཆོས། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པར་ཐལ། ཞིག་ཤར་སི། ཞུགས་པར་ཐལ། ཕྱི་རྒོལ་ཡང་དག་ཡིན་པའི་ཕྱིར། རྟགས་མ་གྲུབ། འོ་ཚ། དེ་ལྟར་ཕྱི་རྒོལ་ཡང་དག་དེ་ཆོས། དེ་འདྲ་བའི་ངོ་ལ་རྟགས་མ་གྲུབ། རྟགས་མ་གྲུབ། རྟགས་དེ་ཆོས། ཕྱི་རྒོལ་ཡང་དག་ཡིན་ན། ཕྱི་རྒོལ་ཡང་དག་ཡིན་པར་ཐལ། ཨ་ཅག་ལགས་སོ་དགའ་སོ། ཁྱེད་ཀྱི་ཚད་མ་གྲུབ་པའི་རྟགས་ག་རེ་བཀོད་རེད་ལབ་ན། ཨོ་ཡ། དབང་པོ་ལ་གསར་དུ་མི་སླུ་བའི་རིག་པ་དེ་ཆོས་ཅན། ཚད་མ་ཡིན་ཏེ། ཨོ་ཡ། རྒན་ཨེ་ལ་ལྟོས་སེ་ཨ། ལགས་སོ། དེ་ར་སྤྲོ་ར་སྤྲོ་ར་སྤྲོ་རྒན། ལགས་སོ། ར་སྤྲོ་ར། ལགས་སོ། རྒན་ཁྱོད་རང་གིས་སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཆོས་ཅན། ཚད་མ་ཡིན་ཏེ། ཚད་མ་ཞེས་པའི་ངག་ལས་ཐུར་མ་གོ་ནུས་ཡིན་པའི་རྟགས་དེ་བཀོད་པ་རེད་བ། ཡིན་ལགས། དེ་རྟགས་ཡང་དག་ཡིན་གསུང་བ་རེད་བ། དེ་རྟགས་ཡང་དག་ཡིན། རྟགས་ཡང་དག་ཡིན་དུས་སྒང་ལ་ག་རེ་ཟེར། དཔེར་ན་དཔེ་ཅིག་བཤད་ནས་ར་ཞིག་སྤྲད་ན་ཡག་འདུག་རེད་བ། ལགས་སོ། སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ན། དེ་འདྲའི་ཕྱི་རྒོལ་ཡང་དག་དེ་གིས་རྩོད་གཞི་ཆོས་ཅན། སྒྲ་ཡང་རྟོགས། བསྒྲུབ་བྱའི་ཆོས་མི་རྟག་པ་ཡང་རྟོགས། རྟགས་བྱས་པ་རྟོགས་ཨ་དགོས། ཕྱི་རྒོལ་ཡང་དག་དེ་དགོས་པ་འདུག་ལ། འོ་དེ་ནང་བཞིན་སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཆོས་ཅན། ཚད་མ་ཡིན་ཏེ། ཚད་མ་ཞེས་པའི་ངག་ལས་ཐུར་མ་གོ་ནུས་ཡིན་པའི་ཕྱིར། ཕྱི་རྒོལ་ཡང་དག་དེ་ཡང་ཨ་ནི་ག་རེ་ཟེར། སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་རྟོགས། ཚད་མ་ཡང་རྟོགས། ཨ་ནི་སྔོན་པོ་ཞེས་པའི་ངག་ལས་ཐུར་མ་གོ་ནུས་རྟོགས་དགོས་པ་ཡིན་པའི་ཕྱིར། ཕྱི་རྒོལ་ཡང་དག་དེ་རེད་བ་གི། འོ་དེ་སྐབས་ཀྱི་ཕྱི་རྒོལ་ཡང་དག་འོ་ཡིན་ཙང་དེ་འདྲའི་གི་ཕྱི་རྒོལ་ཡང་དག་དེ་ཆོས་ཅན། ཚད་མ་རྟོགས་པར་ཐལ། དེ་འདྲའི་གི་ཕྱི་རྒོལ་ཡང་དག་ཟེར་ན་ག་རེ་ཟེར་དགོས་རེད། རོ། སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཆོས་ཅན། ཚད་མ་ཡིན་ཏེ། ཚད་མ་ཞེས་པའི་ངག་ལས་ཐུར་མ་གོ་ནུས་ཡིན་པའི་ཕྱིར། རྟགས་ཀྱི་ཕྱི་རྒོལ་ཡང་དག་དེ་ཆོས་ཅན། ཨོ་ཡ་གི། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ཤེས་འདོད་ཞུགས་པའི་གང་ཟག་ཡིན་པའི་ཕྱིར། དེ་འདྲའི་གི་ཕྱི་རྒོལ་ཡང་དག་དེ་ཡིན་པར་འདོད་ལ། ཡིན་ན་དེ་ཆོས། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པའི་གང་ཟག་ཡིན་པར་ཐལ། འདོད་ལ། ཡིན་ན་དེ་ཅི་ཆོས་རྟོགས་པར་ཐལ། ཡིན་པར་ཐལ། བཀོད་ན་ཚད་མ་རྟོགས་པར་ཐལ། ཡ་ཡ་ཨ་ཅང་ཤར་བ་དེ་འདྲའི་ཕྱི་རྒོལ་ཡང་དག་དེ། ཚད་མ་གྲུབ་པའི་རྟགས་ཡིན་པའི་ཕྱིར། དེ་ལ་ཚད་མ་གྲུབ་པའི་རྟགས་མ་ཡིན་པར་ཐལ། ཕྱི་རྒོལ་ཡང་དག་དེ་ལ་ཚད་མ་གྲུབ་པའི་རྟགས་དེ་ལ། ཕྱི་རྒོལ་ཡང་དག་དེ་ལ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཕྱི་རྒོལ་ཡང་དག་དེ་ལ་ཨེ་ཕྱི་རྒོལ་ཡང་དག་དེ་ཆོས། ཨ་ཡ། ཚད་མ་གྲུབ་དགོས་ས་གི་ཕྱི་རྒོལ་ཡང་དག་མ་ཡིན་པར་ཐལ། ཚད་མ་གྲུབ་དགོས་ས་གི་ཕྱི་རྒོལ་ཡང་དག་མ་ཡིན་པར་འདོད་ལ། ང་ལ་དེ་སྐད་ཆ་ཚ་ཡོད་མ་རེད་རྒན། དེ་ད་ཚ་ཚད་མ་གྲུབ་པའི་རྟགས་མ་ཡིན་པར་ཐལ། ཡོད་རེད། ཚ་ཡོད་མ་རེད། ལགས་རྒན། ལགས་ལགས། ཁྱོད་རང་བཀོད་ཡག་གི་དེ་འདྲ་ཡི་རྟགས་དེ་ཆོས་ཅན་རེད་བ། ཡ་ཚད་མ་གྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར། ཉན་ཉན་བལྟས་ཉན། ད་གིན་བཀོད་པའི་རྟགས་དེ་ཆོས་ཅན་ཟེར་ཡ། ཚད་མ་གྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར། ད་གིན་བཀོད་པའི་རྟགས་དེ་རེད་བ། དེ་ག་རེ་ཟེར་ན། ཁྱོད་རང་གི་ག་རེ་ཟེར་ན། ད་གིན་བཀོད་པའི་རྟགས་དེ། སྔོན་པོ་ལ་གསར་དུ་མི་སླུ་བའི་ཤེས་པ་ཆོས་ཅན། ཚད་མ་ཡིན་ཏེ། ཨ་ནི་ག་ཟེར། ཚད་མ་ཞེས་པའི་ངག་ལ་བརྟེན་ནས་ཐུན་མོང་མ་ཡིན་པ་གོ་ནུས་ཡིན་པའི་ཕྱིར་ཟེར། གང་ཟག་སུའི་ངོར་འཇུག་གོ། དེ་རྒན་ད་ག་ད་རེད། ཁྱད་མཚར་གྱི་ལ་ཚ་སོ་དེ་གང་ཟག་སུའི་ངོར་འཇུག་གོ། དེ་ཚད་མ་གསར་སྒྲུབ་འགྲོ་སའི་ངོར་འགྲོ་ཡོད། ཚད་མ་གསར་སྒྲུབ་ཀྱི་རིག་པ་ཡིན་ཙང་གང་ཟག་གི་ངོར་འཇུག་དགོས་རེད་བ། སྔོ་འཛིན། སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་དེ་ཚད་མ་སྒྲུབ་སའི་ངོ་ལ་འགྲོ་གི་ཡོད་རེད། ཚད་མ་སྒྲུབ་སའི་ངོ་ལ་འགྲོ་ཡོད་རེད། ད་ངས་ལ་དེ་སེམས། ལགས་སོ། ཨོ་དེ་འདྲ་དེ་ད་ལྟ་རྟགས་དེ་གི་ཁྱོད་རང་བཀོད་ཡ་དེ་རྟགས་དེ་གི་ཡ། ཚད་མ་སྒྲུབ་གི་ཡོད་རེད་བ། ཚད་མ་སྒྲུབ་གི་ཡོད། ཚད་མ་གསར་དུ་སྒྲུབ་གི་ཡོད་རེད་བ། ཚད་མ་གསར་དུ་སྒྲུབ་གི་ཡོད། ཚད་མ་གསར་དུ་སྒྲུབ་པ་ཡིན་ཙང་རྒོལ་བ་ཡང་དག་གི་ངོར་སྒྲུབ་པ་རེད། རྒོལ་བ་ལྟར་སྣང་གི་ངོར་སྒྲུབ་དགོས་རེད། རྒོལ་བ་ཡང་དག་ངོ་ལ་སྒྲུབ་པ་རེད་གི། ཨོ་རྒོལ་བ་ཡང་དག་སྒྲུབ་དགོས་ན་ད་ལྟ་དེ་འདྲའི་རྟགས་དེ་རྒོལ་བ་ཡང་དག་ད་རེད། དེ་གསར་དུ་སྒྲུབ་ས་དེ་རྟགས་དེ་རྒོལ་བ་ཡང་དག་མ་རེད་གི། མང་པོ་བཤད་དགོས་མ་དེ་ངོ་རེད་ཡ། ཨ་ཡ། དེ་འདྲའི་རྟགས་དེ་གི་ཕྱི་རྒོལ་ཡང་དག་ད་ཨ་རེད། རྒན་གྱིས་གསར་སྒྲུབ་བྱེད་ས་ཟེར་སྤྱིར་བཏང་སྒྲུབ་ས་ཟེར་ཡོད་དེ་ང་ཁྱད་པར་ཡོད་ད་གི། ད་ལྟ་གསར་སྒྲུབ་བཟོ་ས་དེ་གཞི་གསར་སྒྲུབ་བཟོ་ས་དེ་རྟགས་དེ་གི་ཕྱི་རྒོལ་ཡང་དག་མ་རེད་གི། ཨོ་ཡ། ཚད་མ་གསར་དུ་སྒྲུབ་དགོས་ས་གི་ད་ལྟ་དེ་འདྲའི་གི་རྒོལ་བ་རྟགས་དེ་གི་ཕྱིར་རྒོལ་དེ་ཆོས་ཅན། ཕྱིར་རྒོལ་ཡང་དག་མ་ཡིན་པར་ཐལ། རྟགས་ཐུང་། ས་ཕྱིར་རྒོལ་ ཚ་མ་རེད་གི། ཁྱོད་མ་རེད་གི། ངས་ད་རེས་ཕྱིར་རྒོལ་ཡང་དག་ཚ་རྒྱབ་ཚར་རེད་གི། ངས་དེ་ནོར་ཡིན་པ། མང་པོ་མ་བཤད། ད་དེ་འདྲ་དེ་ཆོས་ཅན། ཡ། ཚད་མ་གསར་དུ་སྒྲུབ་ཁ་ཚ་གི་རྒོལ་བ་དེ་རྒོལ་བ་ཡང་དག་མ་ཡིན་པར་ཐལ། ཚད་མ་གསར་དུ་སྒྲུབ་དགོས་སའི་རྒོལ་བ་ཡང་དག་མ་ཡིན་པར་ཐལ། ཚད་མ་གསར་དུ་སྒྲུབ་དགོས་སའི་རྒོལ་བ་ཡང་དག་མ་ཡིན་པར་ཐལ་རེད་བ། དེ་ཞེས་ཤར། ཨོ་ཚ། ཚ། ཉན་ཉན་ཏོ་ཕྱིར་རྒོལ་ཡང་དག་ཚ་ཡེ་ཆེ། རྒོལ་བ་ཡང་དག་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཚད་མ་གསར་དུ་སྒྲུབ་དགོས་ས་གི་རྟགས་འདི་གི་རྒོལ་བ་ཡང་དག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཨ་ལས་ད་བྱས་པའི་རྟགས་སྒྲ་མི་རྟག་ཕྱིར་རྒོལ་ཡང་དག་ཕྱིར་རྒོལ་ཡང་དག་ཡིན་པའི་ཕྱིར། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ཆོས་ཅན། ཕྱིར་རྒོལ་ཡང་དག་ཡིན་ན་ཕྱིར་རྒོལ་ཡང་དག་ཡིན་པས་མ་ཁྱབ་པར་ཐལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་དགོས་སའི་ཕྱིར་རྒོལ་ཡང་དག་ཡིན་ན་ཡེ། ད་ལ་དེ་ཡ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་ཕྱིར། ཁོ་ཆ་ག་ཡིན་ད་ཡ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱིར་རྒོལ་ཡང་དག་ཡིན་ན་ཕྱིར་རྒོལ་ཡང་དག་ཡིན་པས་མ་ཁྱབ་པར་ཐལ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱིར་རྒོལ་ཡང་དག་ཡིན་ན་ཡེ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་ཕྱིར་རྒོལ་ཡང་དག་ཡིན་ན་ཕྱིར་རྒོལ་ཡང་དག་ཡིན་པས་མ་ཁྱབ། དེ་མ་ཁྱབ་གི། བྱས་པའི་གི་སྒྲ་མི་རྟག་པ་གསར་དུ་མི་རྟག་པ་གསར་དུ་དགོས། མི་རྟག་པ་གསར་དུ་སུ། ཕྱིར་རྒོལ་ཡང་དག་མེད་པར་ཐལ། ཅིའི་ཕྱིར། དེ་དེ་ག་རེད། ག་ཟེར་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཆོས་མཐུན་སུམ་ཚད་མས་ངེས་ཤིང་བསྒྲུབ་བྱ་ལ་ཤིན་ཏུ་ཞུགས་པའི་གང་ཟག་དེ་ཆོས་ཅན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་རྟགས་ཆོས་མཐུན་སུམ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤིན་ཏུ་ཞུགས་པའི་རྒོལ་བ་དེ་ཕྱིར་རྒོལ་ཡང་དག་ཡིན་གྱི། ད་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་ཕྱིར་རྒོལ་ཡང་དག་ཕྱིར་རྒོལ་ཡང་དག་མ་ཡིན་ཟེར་མཁན་དེ་ཤོག་མ་ཡིན་ཟེར་མཁན་དེ། དེ་ལྟ་ཡིན་ད་ཡིན་གྱི། མི་རྟག་པ་ཐོག་རྒན་གསལ་བོ་རེད་དེ། མི་རྟག་པ་ཐོག་མར་སྒྲུབ་དགོས་སའི་གང་ཟག་ཕྱིར་རྒོལ་ཡང་དག་ཡིན་ལ། ལགས་ཀྱི། ཕྱིར་རྒོལ་ཡང་དག་ཡིན་པས་མ་ཁྱབ་ཟེར་དེ་ཤོག་ད་དེ་རང་ར་ཆ་ཚར་ད། ག་རེ་ཡིན་པ་གི། ག་རེ་ཡིན་པ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་ཕྱིར་རྒོལ་ཡང་དག་ཡིན་ལ། ཕྱིར་རྒོལ་ཡང་དག་ཡིན་པས་མ་ཁྱབ་མཁན་དེ་ཤོག་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱིར་རྒོལ་ཡང་དག་ཡིན་ན་ཕྱིར་རྒོལ་ཡང་དག་ཡིན་པས་མ་ཁྱབ། ཚ་པོ་ཚ་པོ་བྱའོ་འདུག་ད། ངས་དེ་ལབ་མེད་ད་གི། ངས་དེ་ལབ་མེད་ད་གི། སུ། ཡིན་ན། ཕྱིར་རྒོལ་ཡང་དག་ཡིན་ན། ཕྱིར་རྒོལ་ཡང་དག་ཡིན་པས་ཁྱབ་ཐལ། འདོད་ལ་ཡིན་པ་གི། ཨོ་ཚ། ཚད་མ་གསར་དུ་སྒྲུབ་དགོས་ས་ཕྱིར་རྒོལ་ཡང་དག་ཡིན་ན། མ་ཁྱབ། བྱས་པའི་རྟགས་ཀྱིས་སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པས་དེ་ཕྱིར་རྒོལ་ཡང་དག་གསར་དུ་སྒྲུབ་དགོས་ཡིན་ན་གསལ་པོ་བྱ། མ་ཡིན་པར་ཐལ། རྒན་ང་ཅི་ཡིན་ད་ར། ཨ་ནི་བརྗོད་དེ་ཚད་མ་གསར་སྒྲུབ་ཀྱི་རྒོལ་བ་ཡང་དག་དེ་ཕྱིར་རྒོལ་ཡང་དག་ཡིན་དང་མ་ཡིན་ལ་རེད་བ། ཕྱིར་རྒོལ་ཡང་དག་མ་ཡིན་ལ་འོ་ར། ད་སྟོང་ཉིད་བདེན་མེད་གསར་སྒྲུབ་ཡོད། བདེན་མེད་གསར་སྒྲུབ་ཀྱི་རྟགས་ཀྱི་ཕྱིར་རྒོལ་ཡང་དག་ཡིན་ན། ཡ་ཕྱིར་རྒོལ་ཡང་དག་ཡིན་པས་ཨ་ཁྱབ་མ་ཁྱབ། ད་བདེན་མེད་ཟེར་ན་གི་དབུ་མའི་ཐོག་ལ་རྒྱུགས་འགྲོ་གི་ཡོད་ད་ད། ལ་ལ། བདག་མེད་བདག་མེད་ཡིན་པས་གི། བདེན་མེད་གསར་སྒྲུབ་ད་བདག་མེད་ལ་ནི་ཁྱད་མི་འདུག་ད་གར་ག་རེ་ནས་བྱེད་པ་ཅི་ཉག་རེད། བདག་མེད་གསར་སྒྲུབ་ཀྱི་རོ། བདག་མེད་གསར་སྒྲུབ་ཀྱི་ཕྱིར་རྒོལ་ཡང་དག་དེ་ལ་ཕྱིར་རྒོལ་ཡང་དག་ཡིན་པས་ཨ་ཁྱབ། མི་རྟག་པ་གསར་སྒྲུབ་ད་གཅིག་པ་རེད་བ། མི་རྟག་པ་གསར་སྒྲུབ་ཀྱི་ཕྱིར་རྒོལ་ཡང་དག་ཡོད་རེད། ག་ཡིན་ཡིན་དགོས་རེད་བ། རེད་རེད་རེད། ཕྱིར་རྒོལ་ཡང་དག་ཡིན་དགོས་པའི་ཕྱིར། ད་མ་འགྲོ། བ་ཕྱིར་ད་བདག་མེད་གསར་སྒྲུབ་ཀྱི་རྟགས་ཡང་དག་དགོས་ཡ་ཨ་ཡོད་ཆོད། བདག་མེད་གསར་སྒྲུབ་ཀྱི་རྟགས་ཡང་དག་དགོས་པ་འདོད། བདག་མེད་གསར་སྒྲུབ་བདག་མེད་གསར་སྒྲུབ་ཀྱི་རྟགས་ཡང་དག་དེ་ལ་ད་ཡིག་ཆ་སོ་སོ་བཤད་སྟངས་མི་འདྲ་བ་མང་པོ་ཡོད་ར། ལགས་སོ་ལགས་སོ། ད་ཡིན་ནའི་ཆོས་རྗེ་བཙུན་རྗེ་བཙུན་ཡིག་ཆ་ག་ཡིན་ན་ད་ཡིན་མ་ཚད་བདག་མེད་གསར་སྒྲུབ་ཀྱི་རྟགས་དགོས་ཡ་ཨ་ཡོད། བདག་མེད་གསར་སྒྲུབ་རྟགས་དགོས་ཡ་ཡོད་རེད་གི། ཡོད་ར། རེད་རེད། ཡིག་ཆ་ཡིག་ཆ་ཨ་ཡོད། ཡིག་ཆ་ཁོ་རང་རྟགས་དགོས་པ་ཨ་ཡོད། ཡ། ཡོ། ཆེ་རེད་ད་གི་ལ་ཨང་དེ་རེད་ད། ཨ་ཡ། ད་ཤ་ཡོ་ཡིག་ཆ་ཡིག་ཆ་དགོས་ཡོད་མ་རེད་ད། ཡིག་ཆ་ཉན་ཡིན་ད། ཡ་ཡ། ཡིག་ཆ་ཡིག་ཆ་ཐུན་མོང་མ་ཡིན་པའི་བདག་མེད་གསར་སྒྲུབ་ཀྱི་རྟགས་ཡོད་དམ་མེད། ད་འདི་ག་རེད་ད། བདག་མེད་གསར་སྒྲུབ་ཀྱི་རྟགས་དགོས་ཡ་དེ་ག་རང་རེད་གི། བུམ་པ་ཤུ་གར་ཟེར་ན། བདག་མེད་གསར་སྒྲུབ་ཀྱི་རྟགས་རེད་པ་གི། ཨོ་ཡ་ཡ། ཡ་ཡ་རྒན་ཡ། ཡ་ད་ཡིན་ན་ཨོའི། མི་ཚོ་དེ་པཎ་ཆེན་གྱི་ཡིག་ཆ་ལ་ཡོད་ད། ཨ་ནི་ད་ང་ཚོའི་འདི་ག་རེ་མཁས་གྲུབ་དང་ཀུན་མཁྱེན་དང་ཚང་མ་ཡང་མ་མཐུན་པ་དེ་འདྲ་ཡོད་རེད་ད། ད་ཡ་རྗེ་བཙུན་ཐུན་མོང་མ་ཡིན་པ་ཅིག་གསོལ་རས་གནང་ད་ཡ། ན་ཡིན་ད། དེ་རིང་ད་སློབ་དགེ་ཡིན་ད་ར། ཨ་ནི་རྗེ་བཙུན་གྱི་ད་ཐུན་མོང་མ་ཡིན་པ་ཅིག་སློབ་དགེ་ཡིན་ད། གསོལ་རས་ད་མེད་གི། ལ། ཁྱེད་དང་བདག་མེད་གསར་སྒྲུབ་ཀྱི་རྟགས་ཡང་དག་ད་ཡོད་རེད། རྗེ་བཙུན་རང་གི་ཐུན་མོང་མ་ཡིན་པའི་བདེན་མེད་གསར་སྒྲུབ་ཀྱི་རྟགས་ཡོད་མ་རེད་པས་ཡིག་ཆ་ཡིན། ད་ལྟ་ངས་དྲན་མ་སོང་ད། ཨོའི། དེ་ཁྱེད་ཚོས་དྲན་མ་སོང་ན་ང་འདྲས། ད་འོ་ན་ཡ་ད་ཁྱོད་རང་བཀོད་ད། འོ་ན་ཡ་ད་ད་རྗེ་བཙུན་གྱི་མེད་རེད་བ། ཨ་ད་ཡ་མདུན་གྱི་དམ་བཅའ་བའི་ཅིག་བཀོད་ཤོག་ཤོག་ད་ན། ཡ་ཡ་གི་ལགས་སོ། ཡ་ཡ། ད་ཁྱེད་རང་འདི་ར། ཨོ་ཡ་གི། ཁྱེད་རང་ད་དེ་གཉིས་ཀ་ལ་མངོན་སུམ་མངོན་སུམ་ཚད་མ་ཆོས་ཅན། ཚད་མ་ཡིན་ཏེ། གར་སོ། ཁྱོད་རང་སྔོན་པོ་ལ་གསར་དུ་སླུ་བ་མེད་པ་ཅན་གྱི་ཤེས་པ་དེ་ཆོས་ཅན་རེད་བ། ཨ་ནི་ཁྱོད་ཚད་མ་ཡིན་ཏེ། ཚད་མ་ཞེས་པའི་ཁར་ཐུན་མོང་མ་ཡིན་པ་ངག་ལ་བརྟེན་ནས་གོ་ནུས་ཡིན་པས་ཞེས་དེ་འདྲ་ཡི་རྟགས་དེ་ཆོས་ཅན་རེད། ཡ། ཚད་མ་གསར་སྒྲུབ་ཀྱི་རྟགས་ཡང་དག་ཡིན་པར་ཐལ། འདོད་ལ་གི། དེ་ཡིན་ན། རྟགས་དེ་ཡང་མི་རྟག་པ་གསར་སྒྲུབ་ཀྱི་རྟགས་ཡང་དག་ཡིན་པར་ཐལ། འདོད་ལ་གི། མི་རྟག་པ་གསར་དུ་སྒྲུབ་པའི་རྟགས་ཡང་དག་ཡིན་ན། རྟགས་བཀོད་ས་གི་ཕྱིར་རྒོལ་དེ་ཡིས། ཨོ་ཡ་གི། མི་རྟག་པ་ཚད་མས་མ་རྟོགས་པར་ཐལ། རྟགས་བཀོད་ས་གི་མི་རྟག་པ་གསར་དུ་སྒྲུབ་དགོས་པའི་སྐབས་དེ་མི་རྟག་པ་ཚད་མས་མ་རྟོགས་པར་འདོད་ལ་འདོད་ལ་གི། མ་ཡིན་ན་དེ་འདྲའི་རྒོལ་བ་དེའི་ངོ་ལ་རྟགས་ཡང་དག་མ་ཡིན་པར་ཐལ། རྒོལ་བ་དེའི་ངོ་ལ་རྟགས་ཡང་དག་མ་ཡིན་པར་འདོད་ལ། མ་ཡིན་ན་དེ་མི་རྟག་པ་གསར་དུ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། མི་རྟག་པ་གསར་དུ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། གསར་དུ་སྒྲུབ་ས་གི་རྒོལ་བ་དེའི་ངོ་ལ་རྟགས་ཡང་དག་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ད་ལྟ། ཁྱོད་རྟགས་ཡང་དག་ཁྱོད་རྟགས་ཡང་དག་མ་ཡིན་པ། རྟགས་ཡང་དག་གསུང་ས་གོ། ད་ལྟ་འོ་ན་སྒྲ་ཆོས་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། རྟགས་དེ་མི་རྟག་པ་གསར་སྒྲུབ་ཀྱི་རྟགས་ཡང་དག་རྟགས་ཡང་དག་ཡིན་ན། རྟགས་དེ་ལ་བརྟེན་ནས་མི་རྟག་པ་གསར་དུ་རྟོགས་མཁན་གྱི་རྒོལ་བ་ཅིག་ཡོད་པར་ཐལ། རྟགས་དེ་ལ་བརྟེན་ནས་དེ་ཡོད་པར་འདོད་ལ། ད་ཤོག་ད། ད་དེ་ཡོད་ན་དེའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཆོས་ཅན་ཨ་རེད། དེའི་རྒྱུད་ཀྱི་ དེ་ནས་ཤེས་ཁོ་དེའི་རྒྱུད་ཀྱི་དེའི་རྒྱུད་ལ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་སྐྱེ་བ་དེའི་ཚེ་ན། དེའི་རྒྱུད་ཀྱི་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ། ཨོ་ཡ། ཡ་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་སྐྱེ་བ་ཡིན་པའི་ཕྱིར། འདོད་ལ། ད་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ཤོག་ད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་སྐབས། ཨོ་དེ་ནས་རྟགས་དེ་ཤེས་ཁོ་དེའི་ངོ་ལ་རྟགས་ཡང་དག་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ན་ཤེས་ཁོ་དེ་གིས་རང་གི་རྟེན་རྟགས་ཡང་དག་ལ་བརྟེན་ཞེས་པའི་རྟེན་ཡང་དག་རྟགས་ཡང་དག་དེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་རྟགས་དེ་བཞག་རྒྱུ་མ་ཡིན་པར་ཐལ། ཅིའི་ཕྱིར། ཤེས་ཁོ་དེ་གིས་རྟགས་དེ་ལ་བརྟེན་ནས་རྗེས་དཔག་སྐྱེས་པ་ལ། ཤེས་ཁོ་དེ་གིས། རྗེས་དཔག་བསྒྲུབ་བྱ་རྟོགས་པའི་རྗེས་དཔག་མ་སྐྱེས་པའི་སྔ་རོལ་དུ་ཟེར། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་དགོས་པ་མ་ཡིན་པར་ཐལ། འདོད་ཐོངས། རྗེས་ཁྱབ་ངེས་དགོས་པ་མ་ཡིན་པར་ཐལ། དགོས་མ་རེད་རྒན། དེ་ཡིན་ན་དེ་ང་ཚོ་མི་རྟག་པ་གསར་སྒྲུབ་ཐོག་ཡོད་ས་ཡིན། ད་ལྟ་འོན་ཏེ་དེ་ཡིན་ན། ཤེས་ཁོ་དེ་ལ་ཤེས་ཁོ་དེའི་ངོར། བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ལྟར་སྣང་ཡིན་པའི་ཕྱིར། འདོད་ལ། ཡིན་ཙང་ནས་ཤེས་ཁོ་དེའི་ངོ་ལ་རྟགས་ལྟར་སྣང་ཡིན་ཙང་རྟགས་ལྟར་སྣང་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་བ་ཡིན་པར་ཐལ། རྟགས་ལྟར་སྣང་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་བ་ཡིན་པར་ཐལ། ཅིའི་ཕྱིར། རྗེས་དཔག་ཚད་མ་སྐྱེ་ཡ་ཡོད་ཐལ། ག་རེ་ཟེར་ལ། རྟགས་ལྟར་སྣང་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་ཡ་ཡོད་ཐལ། ཅིའི་ཕྱིར། མེད་ཐལ། འདོད་དང་། ཨོ་ད་ལྟ་ཡ་མ། དེ་ནས་རྟགས་དེ་རྒོལ་བ་དེ་ལ་རྟགས་ལྟར་སྣང་ཡིན་པ་གང་། མི་རྟག་པ་སྒྲུབ་པར་བྱེད་པའི་རྟགས། ཡ་རྟགས་དེ་ལ་བརྟེན་ནས་ཡ་མི་རྟག་པ་གསར་དུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཡ་རང་གི་རྟེན་དུ་གྱུར་པའི་རྟགས་དེ་ཆོས་ཅན། ཡ་རྟགས་ཡང་དག་ཡིན་པར་ཐལ། འདོད་ལ་གི། ཨོ་ས། ཚད་མ་རེད། གསར་དུ་སྒྲུབ་པའི་རྟགས་དེ་ཆོས་ཅན། ཡ་རྟགས་ཡང་དག་ཡིན་པར་ཐལ། རྟགས་ཡང་དག་ཡིན་པར་འདོད་ལ། མི་རྟག་པ་གསར་དུ་སྒྲུབ་པའི་རྟགས་དེར་ཐལ། རེད་རེད། བྱས་པའི་རྟགས་ཀྱིས་མི་རྟག་པ་གསར་དུ་སྒྲུབ་པའི་རྟགས་དེ་ཆོས་ཅན། ཡ་རྟགས་ཡང་དག་ཡིན་པར་ཐལ། འདོད་ལ་གི། དེ་ནས་དེ་ལ་ཆོས་སྐུ་ཡང་དག་དེ་ཆོས་ཅན། ཡ་ཆོས་སྐུ་ཡང་དག་ཡིན་པར་ཐལ། ཅིའི་ཕྱིར། ཡིན། མ་ཡིན་པ་མ་ཡིན་མ་ཡིན་དེ་ལ་རྟགས་དེ་ཆོས་ཅན། ཡ་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། རྟགས་ཡང་དག་ཡིན་ན། ཁྱེད་ལ་ཁྱེད་ལ། རྟགས་ཡང་དག་མ་ཡིན་པར་ཐལ། རྗེས་ཁྱབ་མ་གྲུབ་པའི་ཕྱིར། ཕྱི་རྒོལ་དེ་མ་གྲུབ་པའི་ཕྱིར་ཁྱབ་པ་མ་བྱུང་། རྗེས་ཁྱབ་གྲུབ་པའི་དགོས་པ་མེད་ཕྱིར། རྟགས་མ་གྲུབ། རྟགས་བཀོད་ས་དགོས་པ་དེ་ལ། ཕྱི་རྒོལ་ལ་མི་རྟག་པ་གསར་དུ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། རྗེས་ཁྱབ་སུ་ལ་གྲུབ། རྗེས་ཁྱབ་ཡ་གི་དེ་དེ་ག་རེད་བ། བྱས་ན་མི་རྟག་པས་ཁྱབ་པ་རྟོགས་ཤིང་སྒྲ་མི་རྟག་པ་ཡིན་པའི་ཤེས་རྟོགས་ཤིང་སྒྲ་བྱས་པ་རྟོགས་པའི་གང་ཟག་དེ་ངོ་ལ་རྗེས་ཁྱབ་སྒྲ་ཡི་སྟེང་དུ་མི་རྟག་པ་གསར་དུ་སྒྲུབ་པའི་གང་ཟག་དེ་ལ་མི་རྟག་པ་གསར་དུ་སྒྲུབ་པའི་རྟགས་ཡང་དག་ཡིན་པས་ཁྱབ་ཐལ། ག་རེ་ཟེར་ལ། སྒྲ་ཡི་སྟེང་དུ་མི་ད་རྟག་པ་གསར་དུ་སྒྲུབ་པའི་གང་ཟག་སྔོ་འཛིན་མངོན་སུམ་ཚད་མ་ཆོས་ཅན། ཚད་མ་ཡིན་ཏེ་གསར་དུ་བསླུ་བ་མེད་པ་ཅན་ཤེས་པ་ཡིན་པའི་ཕྱིར་རོ། དེ་ལ་དེ་ཚད་མ་གྲུབ་པའི་རྟགས་ཆོས་ཡང་དག་མ་ཡིན་ཏེ། མ་རེད། གང་ཡིན་ཟེར་ན་སྔོ་འཛིན་མངོན་སུམ་ཚད་མ་རྟོགས་ན་ཚད་མ་རྟོགས་པས་ཁྱབ་པའི་ཕྱིར་ཟེར་བ་ཡིན་པར་ཐལ། ཤིན་ཏུ་ཤུགས་ཤིག་རྟོགས་ན་ཚད་མ་རྟོགས་པས་ཁྱབ་པའི་ཕྱིར། སྔོ་འཛིན་མངོན་སུམ་ཚད་མ་སྔོ་འཛིན་ཚད་མ་རྟོགས་ན། སྔོ་འཛིན་ཚད་མ་ཡིན་པ་རྟོགས་པས་ཁྱབ། ག་རེ་ཟེར་ལ། སྔོ་འཛིན་མངོན་སུམ་ཚད་མ་ ཁྱོད་རྟོགས་ན་སྔོ་འཛིན་ཚད་མ་ཚད་མ་ཡིན་པ་རྟོགས་པས་ཁྱབ། སྔོ་འཛིན་མངོན་སུམ་ཚད་མ་ཆོས་ཅན་ཁྱོད་རྟོགས་ན། ཁྱོད་རྟོགས་ན་ཁྱོད་ཚད་མ་ཡིན་པ་རྟོགས་པས་ཁྱབ། སྔོ་འཛིན་མངོན་སུམ་ཚད་མ་ཆོས་ཅན་ཁྱོད་རྟོགས་ན་རེད་བ་གི། འདི་བསམ་བློ་བཏང་ཡ་ག་རེ་འདུག་རྒན་གྱིས་གསུངས་ཚར་སོང་ད་གིན་ནས། ཨོ་ཡ། འདོད་ལ། ཆོས་ཅན་དྲུང་དུ་ཆོས་ཅན་དྲུང་དུ་བསྒྲུབ་བྱ་མིང་ཐོགས་ལས་ལ་སོང་། ཁྱོད་རྟོགས་ན་ཁྱོད་ཚད་མ་ཡིན་པ་རྟོགས་པས་ཁྱབ། འདོད་ལ། རྟོགས་ན་ཁྱོད་ཚད་མ་ཡིན་པ་རྟོགས་པས་ཁྱབ། འདོད་ལ། ཁྱེད་རང་སྔོ་འཛིན་ཚད་མ་ཁས་མ་ལེན་པའི་གང་ཟག་གིས་སྔོ་འཛིན་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཡི་ཆོས། སྔོ་འཛིན་ཚད་མ་ཚད་མ་ཡིན་པ་རྟོགས་པར་ཐལ། ག་རེ་ཟེར། ཉམས་སུ་མྱོང་བའི་ སྔོ་འཛིན་ཚད་མ་ཁས་མ་ལེན་པའི་གང་ཟག་གིས། ཁས་མ་ལེན་པའི་གང་ཟག་གི་རྒྱུད་ཀྱི་ སྔོ་འཛིན་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཡི་ཆོས། སྔོ་འཛིན་ཚད་མ་ཚད་མ་ཡིན་པ་རྟོགས་པར་ཐལ། སྔོ་འཛིན་ཚད་མ་ཚད་མ་ཡིན་པ་རྟོགས་པར་ཐལ་རེད། ཨོ་ཡ། སྔོ་འཛིན་ཚད་མ་ཚད་མ་ཡིན་པ་རྟོགས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། སྔོ་འཛིན་མངོན་སུམ་ཚད་མ་རྟོགས་རེད། རྟགས་མ་གྲུབ། གང་ཟག་གི་རྒྱུད་ཀྱི་རྟོགས་པར་ཐལ། ག་རེ་ཟེར་ལ། གང་ཟག་གི་རྒྱུད་ཀྱི། ཆོས། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས། ཁྱོད་ཚད་མ་རྟོགས། ཤུགས་ཤིང་ག་རེ་གི། སྔོ་འཛིན་མངོན་སུམ་ཁས་མ་ལེན་པའི་གང་ཟག་རྒྱུད་ཀྱི་མངོན་སུམ་ཚད་མ་དེ་ཆོས་ཅན། ཨོ་ཡ། ཁྱོད་ཉམས་སུ་མྱོང་བའི་རང་རིག་དེ་གིས་ཁྱོད་མ་རྟོགས་ཐལ། དེ་ད་དེ་ད་དེ་ད། འདོད་ལ། དེ་ད་ངས་ཅི་དང་། ལགས་སོ་གི། ཡ་དམ་བཅའ་གསན་ཨ། ལགས་སོ་གི། ད་ཁྱེད་རང་གིས་མི་རྟག་པ་གསར་དུ་སྒྲུབ་པའི་རྟེན་དུ་གྱུར་པའི་རྟགས་ཡང་དག་ཡོད་ལབ་ཀྱི་འདུག་ཨ། ལགས་སོ་གི། རེད་བ། རེད་རེད། དེ་འདྲའི་གི་ཨ་ནི་མི་རྟག་པ་གསར་དུ་སྒྲུབ་དགོས་གང་ཟག་དེ་ལ་མི་རྟག་པ་གསར་སྒྲུབ་ཀྱི་རྟགས་ཡང་དག་དེ་དུས་ཚུལ་གསུམ་གྲུབ་དགོས་གྲུབ་དགོས་མ་རེད། གང་ཟག་ཁོ་རང་ངོ་ལ་ཨེ་གི་གྲུབ་ཀྱི་མ་རེད་གི། ཨ་ལས་ཚུལ་གསུམ་མ་གྲུབ་མཁན་རྟགས་ཡང་དག་ཡིན་ལབ་རེད། སྤྱིར་བཏང་ཁོ་རང་རྟགས་ཡང་དག་རེད་ལ་གི། ཕྱི་རྒོལ་དེ་ངོ་ལ་རྟགས་ཡང་དག་མ་རེད། འདོད་རྟགས་མ་གྲུབ་ལ་འདོད་རྟགས་མ་གྲུབ་གསུངས་ཨ། ལགས་སོ་གི། ཡ་དེ་འདྲའི་གི་མི་རྟག་པ་གསར་སྒྲུབ་ཀྱི་ཕྱི་རྒོལ་ཡང་དག་དེ་ལ་དེ་འདྲའི་མི་རྟག་པ་གསར་སྒྲུབ་ཀྱི་རྟགས་ཡང་དག་རྟགས་ཡང་དག་ཨ་རེད་ཁོའི་ངོ་ལ། ཁོ་ངོ་ལ་རྟགས་ཡང་དག་མ་ཡིན་གི། ཨོ། ཁོའི་ངོ་ལ་རྟགས་ཡང་དག་ག་རེ་མ་གྲུབ། རྗེས་ཁྱབ་མ་གྲུབ་ལ། ཨོ། རྗེས་ཁྱབ་གྲུབ་མི་འདུག་ཨ། འདུག་ལ། ད་མི་རྟག་པ་གསར་སྒྲུབ་རྟགས་ཡང་དག་ཞུ་ཡ་ཞུ་བ་རྟགས་དེ་བཀོད། ག་རེ་ཟེར། མི་རྟག་པ། རྟགས་དེ་བཀོད་ད། ག་རེ་ཟེར་ལ་གི། མི་རྟག་པ་གསར་དུ་སྒྲུབ་པའི་རྟགས་ཡང་དག་ཡོད་ཞེས་པའི་རྟགས་དེ་བཀོད་ཤིག་ད། དེ་དེ་ག་རེད། སྒྲ་ཆོས་ཅན། ག་རེ་ཟེར། མི་རྟག་པ་གསར་དུ་སྒྲུབ་པའི་རྟགས་ཡང་དག་ཡོད་ཞེས་པའི་རྟགས་དེ་གི། བཀོད་ད་ལ། ཆུ་མོ། རྒན་རྒན། ཡ་ཡ་ཡ། ཨ་ཅག་ཡིན་ད་བལྟས་ད། ལགས་སོ། ཡ་ད་མི་རྟག་གསར་སྒྲུབ་ཀྱི་རྟགས་ཡང་དག་ཡོད་ཞེས་པའི་རྟགས་ཡང་དག་ཏུ་བཀོད་ཤོག་ཨོ་ཡ་གི་དེ་དེ་ག་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས། ཨ་ལས། སྒྲ་མི་རྟག་སྟེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས། དེ་རྟགས་ཆོས་ཅན་ཨ་བལྟས་ད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཞེས་ལབ་ན་མི་རྟག་པ་གསར་སྒྲུབ་ཡིན་ལབ་རེད། རྒན་རྒན། སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཆོས་ཅན། ཚད་མ་ཡིན་ཏེ། ཚད་མ་ཞེས་པའི་ཚད་མ་ཡིན་ངག་གི་གོ་ནུས་ཡིན་པས་ཞེས་ལབ་སྟེ་ཚད་མ་སྒྲུབ་པའི་རྟགས་རེད་ལབ་རེད་ཨ་རེད། རྒན་དགེ་བཤེས་ལགས། ད་གཞི་དེ་ཚད་མ་སྒྲུབ་པའི་རྟགས་ཡིན་ན། ཚད་མ་གསར་དུ་སྒྲུབ་པའི་རྟགས་ཡིན་ལབ་པའི་ཆ་རེད་བ། རྒན་རྒན་ཟེར་ཡ་རྒན་ཟེར་ཡ་ངས་ཅིག་གསལ་པོ་བཟོ་གི། རྒན་ཟེར་ཡ་རྒན་ཟེར་ཡ། ངས་གསལ་པོ་བཟོ་གི། རྒན་ཁྱོད་རང་གིས་ཡིན་ད། ད་གིན་རྟགས་ཅིག་བཀོད་ཡོད་ཨ། སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཆོས་ཅན་ཚད་མ་ཡིན་ཏེ། ཚད་མ་ཞེས་པའི་ངག་ཐུན་མོང་གོ་ནུས་ཡིན་པའི་ཕྱིར་ལབ་པ་རེད་བ། དེ་རྟགས་ཡང་དག་ཡིན་ལབ་པ་རེད་བ། ཚད་མ་མ་རྟོགས་ཚད་མ་གསར་སྒྲུབ་རིག་པ་ཡིན་ལབ་པ་རེད་བ། ཡིན་ཙང་དེ་གི་དཔེ་ག་རེ་བཞག་མཐུན་དཔེ། མཐུན་དཔེ་ཨེ་གི། ཨོ། མཐུན་དཔེ་ད་འདི་བཞག་ན་འགྲིག་གི་རེད་གི། ཨ་ནི། ད་འདི་བཞག་ན་འགྲིག་གི་རེད། དཔེར་ན་ཕྱོགས་འདུས་ཀྱི་དཔེ། ཡ་ཡ་ཡིན་ད་ཡ། ཕྱོགས་ཆོས་ཞོག་ཕྱོགས་ཆོས་ཀྱི་སྟེང་དུ་རོ། དཔེར་ན་མཐུན་དཔེ་གི་སྟེང་དུ། ཕྱོགས་འདུས་ཀྱི་དཔེ་བཞག་ན་འགྲིག་གི་རེད། རྔ་སྒྲ་གཞན་ཚད་མ་ཞེས་པའི་ངག་ལས་ཐུན་མོང་མ་ཡིན་པའི་གོ་ནུས་ཀྱི་ཁྱབ་པ་དེ་རོ། ཚད་མ་ཡིན་ན། ཚད་མ་ཞེས་པའི་ངག་ལས་ཐུན་མོང་མ་ཡིན་པའི་གོ་ནུས་ཀྱི་ཁྱབ་པ་དེ་ཚད་མའི་འོ་ལ་མཐུན་དཔེའི་སྟེང་དུ་ཡང་རྟོགས་དགོས་པ་ཡིན་པའི་ཕྱིར། རང་རིག་མངོན་སུམ་དེ་གི་ ཆོས་དུ་རྟོགས་དགོས་པ་ཡིན་པའི་ཕྱིར། རྟགས་མ་གྲུབ་གི། རྟགས་མ་གྲུབ་གི། དཔེར་ན་བྱས་ན་མི་རྟག་ཁྱབ་པ་དེ་བུམ་པའི་སྟེང་དུ་རྟོགས་མི་དགོས་པར་ཐལ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི། རྟགས་དེ་གི་རོ། ཨ་ནི། བྱས་ན་མི་རྟག་པའི་ཁྱབ་པ་དེ་རོ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ། ཨ་ནི་བྱས་པ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན་ཞེས་པའི་བྱས་ན་མི་རྟག་པའི་ཁྱབ་པ་དེ་རོ། བྱས་ན་ཡིན་ན་མི་རྟག་ཁྱབ་པ་དེ་ཡ་བུམ་པའི་སྟེང་རྟོགས་དགོས་པའི་ཕྱིར། ཨོ་དེ་རོ་ཕྱི་རྒོལ་དང་ཞི་བྱ་རོ་རྒན་ཡ། ཕྱི་རྒོལ་ཡང་དག་དེ་དང་དེ་རྒོལ་བ་འདོད། ཨོ་ཡིན་ཙང་། ཇི་ལྟར་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་ཡང་དག་དེ་གིས་བྱས་ན་མི་རྟག་ཁྱབ་པ་དེ་བུམ་པའི་སྟེང་རྟོགས་དགོས་པའི་ཕྱིར། ཕྱི་རྒོལ་ཡང་དག་དེ་འདོད་ལ། ཨོ་ཡིན་ཙང་ཚད་མ་ཞེས་པའི་ངག་ཐུན་མོང་བའི་གོ་ནུས་ཀྱི་རོ། གོ་ནུས་དེ་ཨ་ནི་ཁྱབ་པ་དེ། ཚད་མ་ཡིན་ན་ཚད་མ་ཡི་ཁྱབ་པ་དེ་ཡ་ཁྱེད་རང་གིས་ད་མཐུན་དཔེའི་སྟེང་དུ་རྟོགས་དགོས་པའི་ཕྱིར། ཕྱི་རྒོལ་ཡང་དག་དེ་ལ་ར། དེ་ལྟ་ཡིན་པར་འདོད་ལ། ད་ཕྱི་རྒོལ་ད་བཀོད་དགོས་ད་མཐུན་དཔེ་ཡང་དག་ག་རེ་བཞག་དེ་གི་ད་ལྟ་ཕྱི་རྒོལ་ཡང་དག་ཞེས་དེ་མཐུན་དཔེ་ཡང་དག་ཡོ། ཕྱིར་ད་རྒན་ཁྱོད་རང་མཐུན་དཔེ་བཞག་ཡོད་མི་འདུག་དེ་ལས་སླ་བོ་རེད་གི། ཤོག་ད་ཡ། དེ་རྟགས་ཡང་དག་འགྲོ་སའི་ཕྱི་རྒོལ་ཡང་དག་སྔོན་ལ་ན། ཕྱི་ལ་མཐུན་དཔེ་ཞོག་དམར་པོ་ལ་གསར་དུ་མི་སླུ་བའི་རིག་པ། དམ་བཅའ་སེང་ཨ། དམ་བཅའ་སེང་ཨ། ངས་ཅི་ལ་བལྟ། ངས་ཅི་ལ་བལྟ། ཆོས་དེ་ཚད་མ་སྒྲུབ་པའི་རྟགས་ཡིན་ན། ཚད་མ་གསར་དུ་སྒྲུབ་པའི་རྟགས་ཡིན་པས་ཁྱབ་པར་ཐལ། འདོད་ལ། ཆོས་དེ་ཚད་མ་སྒྲུབ་པའི་རྟགས་ཡིན་ན། ཆོས་དེ་ཚད་མ་གསར་དུ་སྒྲུབ་པའི་རྟགས་ཡང་དག་ཡིན་པས་ཁྱབ་པར་ཐལ། འདོད་ལ། ཁྱོད་ནི་ཁྱོད་འདན་གྱི་རྡོ་རྗེ་བ་བཀོད་བྱང་ཆུབ་ཀྱི་རྟགས་དུ་ཆོས་ཅན། ཚད་མ་གསར་དུ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། འདོད་ལ། དེ་འདྲ་ཡི་ཕྱི་རྒོལ་ཡང་དག་ངོ་ལ་ཚད་མ་གསར་དུ་སྒྲུབ་པར་ཐལ། ཕྱི་རྒོལ་ཡང་དག་གི་ངོ་ལ་ཨེ་གི། ཅིའི་ཕྱིར། སྒྲུབ་པར་ཐལ། དེ་ཚད་མ་གསར་དུ་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཚད་མ་གསར་དུ་སྒྲུབ་པའི་རྟགས་ཡང་དག་དེ། ཕྱི་རྒོལ་ཡང་དག་ངོ་ལ་སྒྲུབ་དགོས་པ་མ་ཡིན་པར་ཐལ། འདོད་ལ། ཕྱི་རྒོལ་ལྟར་སྣང་ངོ་ལ་སྒྲུབ་པ་ཡིན་པར་ཐལ། འདོད་ལ། ཕྱི་རྒོལ་ལྟར་སྣང་ངོ་ལ་ཚད་མ་གསར་དུ་སྒྲུབ་དགོས་པར་ཐལ། ཡིན་ད་ཡིན་གི། མི་དགོས་པར་ཐལ། ཚད་མ་ཚད་མས་རྟོགས་པའི་ཕྱིར། ཕྱི་རྒོལ་ལྟར་སྣང་ངོ་ལ། ཚད་མ་ཚད་མས་རྟོགས་ལ། ཚད་མ་གསར་དུ་སྒྲུབ་དགོས་པའི་ཕྱིར། ནང་འགྲེལ་ལན་རྒྱག་ཤོག་ནང་འགྲེལ་གྱི་རིགས་ལམ་ལན་རྒྱག་ཤོག་ཡ་ཡ་གི། ཚད་མ་ཚད་མས་རྟོགས་ཚར་གྱི་ཕྱི་རྒོལ་ངོ་ལ། ངོ་ལ། ཚད་མ་གསར་དུ་སྒྲུབ་དགོས་ཀྱི་ཡོད་ཐལ། ཅིའི་ཕྱིར། ཡོད་ཐལ། མ་རེད་གི། ཡོད་ཐལ། ཚད་མ་གྲུབ་པའི་ཕྱི་རྒོལ་ལྟར་སྣང་ངོ་ལ། ཚད་མ་གསར་དུ་སྒྲུབ་དགོས་ཕྱིར། རྟགས་མ་གྲུབ་ཟེར་བ་ཡ། ཡོད་ཐལ། ཡོད་ཐལ། ཁྱོད་རང་གི་བཀའ་བྱ་འཇུག་གི་རྟགས་དེ། ཚད་མ་གསར་དུ་སྒྲུབ་ལབ་ཡ་དེ། ཕྱི་རྒོལ་ལྟར་སྣང་ངོ་ལ་སྒྲུབ་མ་ཡིན་པར་ཐལ། འདོད་ལ་གི། མ་ཡིན་ན་རྩ་བའི་དམ་བཅའ་ཚར། ག་བ་ག་བ། ཚར། ད་འདི་ནི་རྟགས་དེ་ཆོས། ཆོས། ད་དེ་ཡང་ད་གན་ཅིག་སེང་གན་ཅིག་སེང་། ཡིན་པར་ཐལ་དེ་རེད་ཡང་། སུ་ཅིའི་ཕྱིར། མི་རྟག་པ་གསར་དུ་སྒྲུབ་པ། ཕྱི་རྒོལ་ཡང་དག་ངོ་སྒྲུབ་པ་མ་ཡིན་ན་དེ་འདྲའི་གི་ཚད་མ་གསར་དུ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཆོས་ཅན། མ་ཡིན་པར་ཐལ། ཕྱི་རྒོལ་མེད་པས། སུ་ཡིན། ཚད་མ་ཞིག་གོ་བ་མེད་པས། རྟགས་ཡང་དག་སོ་སོ་ཡི་གོ་བ་མེད་པས། དེ་འདྲ་ཡི་རྟགས་དུ་ཆོས། ཚད་མ་གསར་དུ་སྒྲུབ་པའི། ཁྱོད་རྟགས་ཡང་དག་སོ་སོ་ཡི་གོ་བ་མེད་པས། རྟགས་ཡང་དག་མ་ཡིན་པར་ཐལ། ཁྱོད་རྟགས་ཡང་དག་སོ་སོ་ཡི་གོ་བ་མེད་པའི་ཕྱིར། རྟགས་མ་གྲུབ་གི། ཤོག་ཚད་མ་མ་རྟོགས་ཤིང་ཟེར་རྟགས་དེ་གི་ནི། ཚད་མ་མ་རྟོགས་པས་རྟགས་དེ་སྒྲུབ་དགོས་ཟེར་གི་ཕྱི་རྒོལ་ལྟར་སྣང་ འོ་དེ་འདྲ་ཡི་ཕྱི་རྒོལ་དུ་ཆོས། དེ་འདྲ་ཡི་རྟགས་དེ་ཕྱི་རྒོལ་ཡང་དག་ཡིན་པར་ཐལ། ཅིའི་ཕྱིར། ཚད་མ་རེད། རྟགས་སོ་སོ་གི་ཕྱི་རྒོལ་ཡང་དག་དེ་ཡོད་རེད། སོ་སོ་གི་ ཕྱི་རྒོལ་ཡང་དག་མེད་པར་ཐལ། ངས་ལ་ངས་ལ་ངས་ལ་ངས་ལ། སྒྲུབ་དགོས་ས་གི་ཕྱི་རྒོལ་ཡང་དག་མེད་པར་ཐལ། ག་ཟེར་ལ། ངས་ཚིག་གཅིག་ལ་ངས་ཚིག་གཅིག་ལ། དེ་ནི་རྟགས་ཡང་དག་འགོད་ས་གི་རྒོལ་བ་ཅིག་མེད་པར་ཐལ། ཁྱོད་རང་གི་ཚད་མ་གསར་དུ་གྲུབ་པའི་རྟགས་ཀྱི་སྐབས་སུ་ཨ། རེད་རེད་གི། སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཆོས་ཅན། བསྒྲུབ་བྱའི་ཆོས་ལ་ཚད་མ་ཡིན་ཏེ་ལབ་ནས་བཀོད་ཡོད་རེད་ད། ལགས་སོ་གི། བསྒྲུབ་བྱའི་ཆོས་ལ་ཚད་མ་ཡིན་ཏེ་ལབ་ནས། རེད་རེད། ཚད་མ་གསར་དུ་གྲུབ་པའི་རྟགས་དེ་ལ། རེད་རེད་གི། ཨོ། ཚད་མ་ཡིན་ཏེ། ཚད་མ་ཞེས་པའི་ཐུན་མོང་མ་ཡིན་ངག་གི་གོ་ནུས་ཡིན་པའི་དེ་འདྲའི་རྟགས་དེ་ཆོས་ཅན། རྟགས་ཡང་དག་འགོད་ས་གི་རྒོལ་བ་ཅིག་ཡོད་པའི་ཕྱིར། འདུག་ལ། ཨོ་དེ་འདྲ་ཡིན་དགོས་ངོ་ལ། མ་ཡིན་པར་ཐལ། ཁྱོད་རང་བཀོད་ས་གི་རྟགས་དེ་རྟགས་ཡང་དག་ཡིན་པའི་ཕྱིར། འདུག་ལ། ད་དེ་འདྲ་ཕྱི་རྒོལ་དེས། རྟགས་ཆོས་དེ་སོགས་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤིན་ཏུ་ཞིབ་ཕྱིར། འདུག་ལ། ཁྱོད་ནི་དེ་འདྲ་བ་དེ་ཆོས་ཅན། བསྒྲུབ་བྱའི་ཆོས་རྟོགས་པར་ཐལ། འདུག་ལ། རྟོགས་ན་ཚད་མ་རྟོགས་པར་ཐལ། འདུག་ལ། ཚད་མ་ཚད་མ་རྟོགས་པར་ཐལ། ཚད་མ་གསར་དུ་སྒྲུབ་དགོས་པ་དང་ཡིན་པས། ཨོ་དེ་འདྲ་ཕྱི་རྒོལ་ཡང་དག་ངོ་ལ། གསར་དུ་སྒྲུབ་དགོས་ཡིན་ན། སྒྲུབ་མི་དགོས་པར་ཐལ། སུའི་ངོ་ལ། དེ་འདྲ་ཡང་དག་ངོ་ལ་ཆོས་ཅན། ཚད་མ་གསར་དུ་གྲུབ་པའི་རྒོལ་བ་དེ་ཆོས་ཅན་ལ། དེ་འདྲ་ཕྱི་རྒོལ་ཡང་དག་ཚད་མ་གསར་དུ་གྲུབ་པའི་རྒོལ་བའི་ངོ་ལ་དེ་འདྲའི་རྟགས་དེ་ཆོས་ཅན། ངོ་ལ་ཚད་མ་སྒྲུབ་མི་དགོས་པར་ཐལ། འདུག་ལ། འོ་ན་ཚ། ཚད་མ་རེད་གི། ཚད་མ་གསར་དུ་སྒྲུབ་དགོས་ཀྱི་ཕྱི་རྒོལ་ཡང་དག་གི་ངོ་ལ། མ་ཡིན་པར་ཐལ། གསར་དུ་མི་སླུ་བའི་རིག་པ་དེ་ཆོས་ཅན། ཚད་མ་ཡིན་ཏེ། ཚད་མ་ཞེས་པའི་ངག་ལ་བརྟེན་ནས་ཐུན་མོང་མ་ཡིན་པའི་གོ་ནུས་ཡིན་པའི་ཕྱིར་རྟགས་དེ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། ལགས་སོ། རྟགས་གསལ་ག་རེ་གཏོང་འདུག་ཧ་གོ་དེ། གོ་སོང་གོ་སོང་གོ་སོང་། དེ་འདྲ་ཡི་ཕྱི་རྒོལ་ཡང་དག་ངོ་ལ་ཚད་མ་གསར་དུ་གྲུབ་པའི་རྟགས་ཡང་དག་ཨེ་རེད། ཕྱི་རྒོལ་ཡང་དག་གི་ངོ་ལ་ཚད་མ་གསར་དུ་གྲུབ་པའི་རྟགས་ཡང་དག་མ་རེད་གི། ཚད་མ་གསར་དུ་གྲུབ་པའི་རྟགས་ཡང་དག་རེད་མ་སོང་། མ་ཡིན་པར་ཐལ། ཅིའི་ཕྱིར། ཚད་མ་གསར་དུ་སྒྲུབ་དགོས་ཡི་རྟགས་ཡང་དག་མ་ཡིན་པར་ཐལ། ཚད་མ་གསར་དུ་སྒྲུབ་དགོས་ཡི་ཕྱི་རྒོལ་ཡང་དག་མེད་པས། ཁྱོད་ཚད་མ་གསར་དུ་སྒྲུབ་དགོས་ཡི་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། ཕྱི་རྒོལ་ཡང་དག་ཅིག་མེད་པར་ཐལ་རེད་འདུག་ལ། ཕྱི་རྒོལ་ཡང་དག་མེད་པའི་ཕྱིར་ལ། ཕྱི་རྒོལ་ཡང་དག་མེད་པར་ཐལ། ཚད་མ་གསར་དུ་སྒྲུབ་དགོས་ཟེར་གི་རྟགས་དེ་གི་ཕྱི་རྒོལ་ཡང་དག་མེད་འདུག་ལ། ཚད་མ་གསར་དུ་གྲུབ་པའི་རྟགས་ཡང་དག་མེད་པར་ཐལ། ཅིའི་ཕྱིར། མེད་པར་ཐལ། ཕྱི་རྒོལ་ཡང་དག་མེད་པའི་ཕྱིར། ཚད་མ་གསར་དུ་གྲུབ་ཕྱི་རྒོལ་ཡང་དག་མེད་ཁྱབ་པ་མ་རེད། ཕྱི་རྒོལ་ཡང་དག་མེད་པའི་རྟགས་དེ་སྒྲུབ་ཀྱི་རྟགས་ཡང་དག་ཅིག་ཡོད་པར་ཐལ། འདུག་ལ། ཚད་མ་གསར་དུ་གྲུབ་པའི་རྟགས་རེད་བ་གི། རྟགས་ཡང་དག་ཅིག་ཡོད་པར་ཐལ། ཚད་མ་རྟོགས་ན་ཚད་མ་ལ་ཤེས་འདོད་མེད་པས་ཁྱབ། ཚད་མ་གསར་དུ་གྲུབ་པའི་རྒོལ་བ་དེ་ཆོས་ཅན། ཆོས་ཅན་ངོ་ལ་དེ་འདྲའི་རྟགས་དེ་ཁྱབ་ཐལ། ངས་ཚིག་གཅིག་ལ་ངས་ཚིག་གཅིག་ལ། ཚད་མ་རྟོགས་ན་ཚད་མ་ལ་ཤེས་འདོད་མེད་པས་ཁྱབ་ཐལ། ཚད་མ་རྟོགས་ན་ཨེ་ལ་གི། ཚད་མ་ལ་ཤེས་འདོད་མེད་པས་ཁྱབ་ཐལ། འདུག་ལ་གི། བསྒྲུབ་བྱ་རྟོགས་ན་བསྒྲུབ་བྱ་ལ་ཤེས་འདོད་མེད་པས་ཁྱབ་ཐལ། བསྒྲུབ་བྱ་རྟོགས་ན་ཨེ་གི། འདུག་ཟེར་ན། བསྒྲུབ་བྱ་ཆོས་ཅན་བདག་མེད་དུ་ཡོད་མེད་གང་རུང་ཡིན་པས་ཕྱི་རྒོལ་ཡང་དག་ཅིག་མེད་པར་ཐལ། བསྒྲུབ་བྱ་ཆོས་ཅན་བདག་མེད་ཡིན་ཏེ། མེད་པར་ཐལ། ཨ་ལས་ཨང་ད། བསྒྲུབ་བྱ་ཆོས་ཅན་བདག་མེད་ཡིན་ཏེ། མེད་པར་ཐལ། དེ་འདྲའི་ཕྱི་རྒོལ་ཡང་དག་དེ་བསྒྲུབ་བྱ་ལ་ཤེས་འདོད་མེད་པར་འདོད་ལ། ཡིན་པར་ཐལ། ཕྱི་རྒོལ་ཡང་དག་ཡིན་ཏེ། བྱ་བ་མེད། རྩོད་ཐམས་ཅད་རྟགས། བྱ་བ་མེད། རྟགས་ཆོས་དེ་ཚོ་རེ་རེ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པའི་ཕྱིར། མ་ཡིན་པར་ཐལ། ཅིའི་ཕྱིར། ཨོ་ཚ། ཚད་མ་རེད་གི། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པར་ཐལ། འདོད་ལ། བསྒྲུབ་བྱ་ཤེས་འདོད་མ་ཞུགས་པར་ཐལ། བསྒྲུབ་བྱ་ཚད་མས་རྟོགས་པའི་ཕྱིར། བསྒྲུབ་བྱ་ལ་ཤེས་འདོད་ཞུགས་པར་ཐལ། ཅིའི་ཕྱིར། བསྒྲུབ་བྱ་ལ་ཤེས་འདོད་ཞུགས་པ་ལ་ཕྱི་རྒོལ་ཡང་དག་ཡིན་པའི་ཕྱིར། བྱ་བ་མ་བྱུང་། ཨོ་ཚ། ཚད་མ་རེད་གི། ཕྱི་རྒོལ་ཡང་དག་ཡིན་ན་རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པས་མ་ཁྱབ་པར་ཐལ། ཅིའི་ཕྱིར། བསྒྲུབ་བྱ་ལ་ཤེས་འདོད་ཞུགས་པར་ཐལ། ཅིའི་ཕྱིར། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པའི་ཕྱིར། བྱ་བ་མ་བྱུང་། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ། ག་རེ་ཟེར་ལ། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ། ད་ཡིན་ད། ཁྱོད་རང་ལན་ཁྱོད་རང་ལན་བཏབ་ཚར་ད། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ་རེད་བ། ཨོ་ད་ལྟ་ང་བསམ་བློ་ཞིག་བཏང་ན་མ་གཏོགས་འཁྲུག་པོ་འདུག་ད་གི། ཁྱེད་ལ་ཁ་ལ་བབས་པའི་སོ་ཡག་ཕུལ་གི་ཡོད་ད། ལགས་སོ་གི། ཡ་ཡ་ལགས་སོ། ཡ་ཁྱེད་ཡག་པོ་རྒྱབ་ད། ཁྱེད་ཡག་པོ་རྒྱབ། ཁྱོད་ཡག་པོ་རྒྱབ་ད་ཁོ། ཡ་ཁྱོད་ཡོད་ད་སྨྱོ་འདི་ཡོད་ད་ཡོ་ཆེ། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཚད་མས་མ་རྟོགས་པར་ཐལ། ཅིའི་ཕྱིར། བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ། ཚ། ངེས་ནས་བསྒྲུབ་བྱ་ཚད་མས་རྟོགས་པར་ཐལ། འདོད་ལ། བསྒྲུབ་བྱ་ཚད་མས་ངེས་ནས་བསྒྲུབ་བྱ་ཤེས་འདོད་མེད་པར་ཐལ། ག་རེ་ཟེར་ལ། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ཚད་མས་མ་རྟོགས་པར་ཐལ། རྟགས་ཆོས་དེ་ཚོ་ཚད་མས་ངེས་ནས་བསྒྲུབ་བྱ་ལ་ཤེས་འདོད་ཞུགས་པའི་ཕྱིར། བྱ་བ་མ་བྱུང་། དེ་ལ་ཤེས་འདོད་ཞུགས་ན། དེ་ཚད་མས་མ་རྟོགས་པས་མ་ཁྱབ་ཐལ། དེ་མ་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། བསྒྲུབ་བྱ་ལ་ཤེས་འདོད་ཞུགས་ན། བསྒྲུབ་བྱ་ཚད་མས་མ་རྟོགས་པས་མ་ཁྱབ་ཐལ། ཅིའི་ཕྱིར། ཨོ་ཚ། ཨོ་ཚ། ད་འདུག་ད་ར། ད། ད་ཚད་མ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་ཅིག་མེད་ཨ་ཐལ། ཤིན་ཏུ་ཞིག་པའི་ རྒོལ་བ་ཡང་དག་ཅིག་མེད་ཨ་ཐལ། ཚད་མ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་ ཚད་མ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་ཅིག་མེད་ཨ་ཐལ། རྒོལ་བ་ཡང་དག་རེད་བ་གི། རྒོལ་བ་ཡང་དག་ཡིན་ད་གི། ཡ་ཡ་གི། འདུག་ལ། ཡོད་ཟིན་ད་རྒན། མེད་ན་སྒྲ་མི་རྟག་པ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་ཅིག་མེད་ཨ་ཐལ། འདུག་ལ། སྒྲ་མི་རྟག་པ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་མེད། སྒྲ་མི་རྟག་པ་ཡི་གི། སྒྲ་མི་རྟག་པ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་ཅིག་མེད་ཨ་ཐལ། སྒྲ་མི་རྟག་པ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་ཅིག་མེད་ཨ་ཐལ། དེ་ཞིག་ཞིག་རེད་རེད། ཚད་མ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་མེད་ཨ་ཐལ། ཞིག་ཞིག་ཤོག་དེ་དེ་ག་རེད་བ་གི། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་ཕྱི་རྒོལ་ཡང་དག་དེ་ཆོས་ཅན། དེ་ལ་ཕྱི་རྒོལ་ཡང་དག་དེ་ཆོས། ཚད་མ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་ཡིན་པར་ཐལ། ཅི་ཟེར། ཚད་མ་ལ་ཤིན་ཏུ་ཞིག་པའི་ཤ་ལ་སོགས་ནི། ག་རེ་ཟེར། ལབ་ཏུ་བསམ་པ་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དེ་ལ་ཕྱི་རྒོལ་དེ་ཆོས། ཚད་མ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་ཡིན་པར་ཐལ། ག་རེ་ལ་ཤིན་ཏུ་ཞིག་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དེ་ལ་ཕྱི་རྒོལ་ཡང་དག་དེ་ཆོས། ཚད་མ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་ཡིན་པར་ཐལ། ཅིའི་ཕྱིར་གི། ཚད་མ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡོད་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། ད་ཚད་མ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་མེད་དེ། མེད་དེ་མེད་དེ། ཚད་མ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་མེད་དེ། མེད་དེ། མེད་དེ། ཆོས་ཁྱོད་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་མེད་དེ། ཨོ་ཡ། ཚད་མ་ཆོས་ཅན། ཚད་མ་ཆོས་ཅན་རེད་བ། ཆོས་ཁྱོད་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་མེད་དེ། མེད་པར་ཐལ་ཟེར། ཁྱོད་ཆོས་ཅན་ཡན་གར་བ་ཡིན་པའི་ཕྱིར། ཆོས་ཅན་ཡན་གར་བ་ཡིན་པའི་ཕྱིར། མི་རྟག་པ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་མེད་ཨ་ཐལ། ག་རེ་ཟེར་ལ། མི་རྟག་པ་ལ་ཤིན་ཏུ་ཞིག་པའི། གང་ཟག་གི་བདག་མེད་ཕྲ་མོ་ཆོས། ཁྱོད་ལ་ཤིན་ཏུ་ཞིག་པའི་མེད་ཨ་ཐལ། མི་རྟག་པ་ཆོས། ཁྱོད་ལ་ཤིན་ཏུ་ཞིག་པའི། བདག་མེད་ཆོས་ཅན། གཅིག་པ་རེད། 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 མེད་ན་ཚ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི། ཐ་པ་ལ་གོ་ཐ་པ། ཆོས། ཁྱོད་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་མེད་ཨ་ཐལ། ཆོས་ཅན་ག་རེ་གི། ཐར་པ་ཆོས་ཅན། ཐར་པ་ཆོས་ཅན། ཐར་པ་དང་ཐུགས་རྗེ་ཆེན་པོ་ཡོད་རེད་བ། རེད་རེད་རེད། ཐར་པ་དང་ཐུགས་རྗེ་ཆེན་པོ་ཡོད་ཨ་རེད། རེད་རེད་རེད་གི། ཐར་པ་ལ་ཤིན་ཏུ་ཞིག་པའི་རྒོལ་བ་ཡང་དག་མེད་ཨ་ཐལ། ཐར་པ་ལ་ཤིན་ཏུ་ཞིག་པའི། འདུག་ལ། ཐར་པ་ཆོས་ཅན། བསྒྲུབ་བྱ་མ་ཡིན་པར་ཐལ། ཐར་པ་མ་ཡིན་པ་ཤོད་ཡོང་ད། ཐར་པ་ཆོས་ཅན། བསྒྲུབ་བྱ་མ་ཡིན་པར་ཐལ། སྐྱེ་བ་ཕྱི་མ་དང་སྐྱེ་བ་སྔ་མ་དེ་ཆོས་ཅན་རེ་རེ་བཞིན། སྐྱེ་བ་སྔ་མ་ཆོས་ཅན། ཁྱོད་ལ་ཤིན་ཏུ་ཞིག་པའི་གང་ཟག་མེད་ཨ་ཐལ། སྐྱེ་བ་སྔ་མ་དང་སྐྱེ་བ་སྔ་མ་ཆོས་ཅན། ཁྱོད་ལ་ཤིན་ཏུ་ཞིག་པའི་རྒོལ་བ་མེད་ཨ་ཐལ། འདུག་ལ། མེད་ན་སྐྱེ་བ་སྔ་མ་ཆོས་ཅན། ཁྱོད་གསར་དུ་སྒྲུབ་པའི་རྟགས་ཡང་དག་མེད་ཨ་ཐལ། རྒན་རྒན་རྒན། ཐར་པ་བསྒྲུབ་བྱ་མ་རེད། ཐར་པ་བསྒྲུབ་བྱ་མ་རེད། མི་རྟག་པ་ཆོས་ཅན། ཐར་པ་ཐར་པ། མི་རྟག་པ་ཆོས་ཅན། བསྒྲུབ་བྱ་ལ་ཚོགས་དོན་ཡིན་པས་ཁྱབ་མ་རེད་ལ་རེད་ཨ། བསྒྲུབ་བྱ་ལ་ཆོས་དང་ཆོས་ཅན་གཅིག་པའི་ཚོགས་དོན་ཡིན་པས་ཁྱབ་མ་རེད་ལ་ནི་ཡོད་རེད་ཡོད་མ་རེད། རྒན། ག་རེ་ཟེར་ལ། རྒན་རྒན། རྒན་ཟེར་རྒན་ཟེར་ངས་ཅི་ལ་ངས་ལ། མི་རྟག་པ་ཆོས་ཅན་ཟེར་བ། གང་ཟག་དེ་གིས་ཁྱོད་ཚད་མས་རྟོགས་ན། རྟགས་དེ་དང་དེ་ཁྱོད་ཀྱི་ངོ་ལ་ཁྱོད་སྒྲུབ་པའི་རྟགས་ཡང་དག་མ་ཡིན་པས་ཁྱབ་ཐལ། ག་རེ་ཟེར་ལ། ད་ལ། མི་རྟག་པ་ཆོས་ཅན། གང་ཟག་དེ་གིས་ཁྱོད་ཚད་མས་རྟོགས་ན། རྟགས་དེ་དང་དེ་ ཐར་པ་ཐར་པ་དེ་བསྒྲུབ་བྱ་རེད་ཡ་མ་རེད། རྟགས་མ་ཡིན་པས་ཁྱབ་ཐལ། མི་རྟག་པ་ཚད་མས་རྟོགས་འདོད་ངེས་ཀྱང་ཡོད། ཐར་པ་བསྒྲུབ་བྱ་རེད་ཡ་མ་རེད་རྒན། ཐར་པ་ཡོད་རེད་ཐར་པ། རེད་རེད་གི། ཐར་པ་དང་ཐུགས་རྗེ་ཆེན་པོ་ཡོད་ཨ་རེད། རེད་རེད་གི། ཐར་པ་སྒྲུབ་པའི་རྟགས་ཡོད་ཨ་རེད། ཐར་པ་སྒྲུབ་པའི་རྟགས་ཡ་གི། ཐར་པ་ཆོས་ཅན། ཁྱོད་སྒྲུབ་པའི་རྟགས་མེད་ཨ་ཐལ། ཐར་པ་ཆོས་ཅན། ཁྱོད་སྒྲུབ་པའི་རྟགས་མེད་ཨ་ཐལ། ངས་བསམ་བློ་ཞིག་བཏང་། བསམ་བློ་བཏང་ག་ཡོད་རེད། ལེའུ་ཡོད། ལེའུ་གཉིས་པ་ནང་འཕངས་བསྡད་ཡོད་རེད་ཡ། ཡ་ཡ་གི། ཐར་པ་སྒྲུབ་པའི་རྟགས། སྐྱེ་བ་སྔ་མ་སྒྲུབ་པའི་རྟགས། ཕྱི་མ་སྒྲུབ་པའི་རྟགས་གང་ཡོད་རེད་དེ། འོ་དུ་ཡོད་ཨ་ཐལ། རྒན་རྒན། ཐར་པ་ཆོས་ཅན། བསྒྲུབ་བྱ་ཡིན་པར་ཐལ། བསྒྲུབ་བྱ་ཡིན་པར་ཐལ་རེད་གི། ཐར་པ་ཆོས་ཅན། ཁྱོད་བསྒྲུབ་བྱ་ཡིན་པར་ཐལ། ཐར་པ། ད་རེད་ད་རེད། ཨ་ལེ་ཉན་དང་ཝེ། ཐར་པ་དང་། ཨ་ལོ། དེ་ཉན་དང་ངས་གཅིག་ལབ་དགོས་རོ། ལགས་སོ་གི། ཨ་ནི་རྒན་ལ་ཉན་ད་འདི་ག་རེ་ཟེར་ན་ཁྱོད་རང་ཆོས་ཅན་ཡན་གར་བ་ཡིན་ན་ཚད་མས་ཤིན་ཏུ་མ་ཞུགས་པའི་ཁྱབ་པ་ཁས་ལེན་ཚར་སོང་ཨ། ལགས་གི། ཆོས་ཅན་ཡན་གར་བ་ཡིན་ན་ཚད་མས་ཤིན་ཏུ་ཞུགས་གི་མ་རེད་ཟེར་ལབ་སོང་ཨ། ཚད་མས་ཤིན་ཏུ་མ་རེད་ད་གི། ཤིན་ཏུ་ཡོད་མ་རེད་ལབ་སོང་ཨ། ཁྱོད་ཤིན་ཏུ་ཞུགས་པའི་རྒོལ་བ་ཡང་དག་མེད་པས་ཁྱབ་ལབ། ཤིན་ཏུ་ཡོད་མ་རེད་ལབ་སོང་ཨ། ཚད་མས་ཤིན་ཏུ་ཡོད་མ་རེད་ལབ་སོང་ཨ། ཤིན་ཏུ་ཞུགས་པའི་རྒོལ་བ་ཡང་དག་མེད་པས་ཁྱབ་ལབ་རེད་ད་གི། རྩོད་པ་ཐར་རེད་ད་གི། ཤིན་ཏུ་ད་བྱས་ཙང་རྒོལ་བ་ཡང་དག་ཡོད་མ་རེད་ཟེར་གི་མ་ཟེར། ཚད་མས་ཤིན་ཏུ་ཞུགས་པའི་རྒོལ་བ་ཡོད་རེད་བ། ཤིན་ཏུ་ཞུགས་པའི་རྒོལ་བ་ཡ་གི། ཚད་མས་ཤིན་ཏུ་ཞུགས་པའི་རྒོལ་བ་ཡོད་རེད་བ། ཡོད་རེད་ཡོད་རེད་གི། རྒོལ་བ་ཡང་དག་མེད་གར་ཁྱེར། རྒོལ་བ་ཡང་དག་ཡ་གི། ག་ལེ་ཡིན་ད་ག་ལེ་ཡིན་ད་ཙུམ་ཙམ་མ་ལ་ཡ། རེད་རེད་གི། དེ་དེ་ངོ་ར། རེད་རེད་རེད། རྒོལ་བ་ཡང་དག་མེད་པའི་རྒྱུ་མཚན་ཡ་གི། འོ་ཆོས་ཅན་ཡན་གར་བ་ཡིན་ན་ཁྱོད་ལ་ཤིན་ཏུ་ཡོད་པའི་གི་རྟགས་ཡང་དག་ཕྱི་རྒོལ་ཡང་དག་འགྲོ་ས་ཡོད་མ་རེད། དེ་རེད་བ་གི། དེ་རེད་ཨ། རེད་རེད་རེད། ད་དེ་ཡིན་ན་ཐར་པ་ཡོད་པ་སྒྲུབ་པའི་ཕྱི་རྒོལ་ཡང་དག་ཅིག་ཡོད་རེད་བ། ད་ཡིན་ད་གི། ཐར་པ་སྒྲུབ་པའི་ཕྱི་རྒོལ་ཡང་དག་ཅིག་ཡོད་རེད་ཨ། མི་རྟག་པ་ལ་ཤིན་ཏུ་ཞུགས་པ་མེད་ཨ་ཐལ། ཐར་པ་སྒྲུབ་པའི་ཕྱི་རྒོལ་ཡང་དག་ཅིག་མེད་ཨ་ཐལ། ཐར་པ་སྒྲུབ་པའི་ཕྱིར་མི་རྟག་པ་ལ་ཤེས་འདོད་ཞུགས་པ་མེད་པར་ཐལ། མེད་པར་ཐལ། ད་སྐྱེ་བ་སྔ་མ་ལ་འགྲོ་རེད། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་ཅིག་མེད་པར་ཐལ། མི་རྟག་པ་ལ་ཤེས་འདོད་ཞུགས་པ་ སྐྱེ་བ་སྔ་མ་སྒྲུབ་པའི། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་ཅིག་མེད་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་ ཕྱིར་རྒོལ་ཡང་དག་ཅིག་མེད་པར་ཐལ། སྐྱེ་བ་སྔ་མ་ཆོས་ཅན། དེ་སྐབས་སུ་བབ་པ་རེད་ད། ལུགས་འབྱུང་ད། ལུགས་འབྱུང་ལུགས་འབྱུང་། ད་ཐར་པ་སྒྲུབ་པ་ལ་ནི་ལུགས་ལྡོག་རེད་འགྲོ། ད་ཆོ་ཁ་མི་འདུག་ར། ཡ་ཡ་གི། སྐྱེ་བ་སྔ་མ་ལ་ནི། སྐྱེ་བ་དང་སྔ་མ་ཕྱི་མ་ལ་ནི་ལུགས་འབྱུང་ཨ་རེད། རེད་རེད་རེད། དེ་རྒན་གྱི་ཞུ་ཚིག་ཨ་རེད། ཡ་ཡ་རེད་རེད། འོ་དེ་ཡིན་དུས་སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་ཅིག་ཡོད་པའི་ཕྱིར། འདུག་ལ་གི། དེ་འདྲ་ཡི་ཕྱིར་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་ལ་ཤེས་འདོད་མ་བྱས་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་ཡ་གི། དེ་འདྲ་ཡི་ཕྱིར་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་ལ་ཤེས་འདོད་མ་བྱས་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་གི། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་དེ་ཆོས་ཅན། ཁྱོད་སྐྱེ་བ་སྔ་མ་ལ་ཤེས་འདོད་མ་བྱས་པར་ཐལ། ཡ་གི་ལྟ་འདོད་ལ་ཡི་ད་ད། རྒན་གྱིས་ག་རེ་ཟེར། སྐྱེ་བ་སྔ་མ། སྐྱེ་བ་སྔ་མ་སྒྲུབ་པའི། ཁོ་མོ་འདུག་ད། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་ལ་ཤེས་འདོད་མ་བྱས་པར་ཐལ། འདུག་ལ། དེ་འདྲ་བ་དེ་ཆོས་ཅན། སྐྱེ་བ་སྔ་མ་རྟོགས་པར་ཐལ། ཚད་མས་རྟོགས་པར་ཐལ། དེ་འདྲ་ཕྱིར་རྒོལ་ཡང་དག་ དེ་ཆོས་ཅན། སྐྱེ་བ་སྔ་མ་ཚད་མས་རྟོགས་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་དེ་རེད་བ། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་དེ་ཆོས་ཅན། ཁྱོད་སྐྱེ་བ་སྔ་མ་ཚད་མས་རྟོགས་པར་ཐལ། ཅིའི་ཕྱིར། འོ་དེ་འདྲ་ཡོད་དོ་ཆོས་ཅན། སྐྱེ་བ་སྔ་མ་ལ་ཤེས་འདོད་མ་བྱས་ཏེ། སྐྱེ་བ་སྔ་མ་ལ་ཤེས་འདོད་མ་ཞུགས་ཏེ་ཨེ་གི། དོགས་པ་མ་ཟ་སྟེ། ཤེས་འདོད་ཟེར་ན་དོགས་པ་ཟ་རེད་བ་གི། རེད་རེད་རེད། སྐྱེ་བ་སྔ་མ་ལ་དོགས་པ་ཟ་ཨ་མ་ཟ། རེད་རེད་རེད། སྐྱེ་བ་སྔ་མ་ཡོད་དང་མེད་སྙམ་དོགས་པ་ཟ་བའི་ཕྱིར། རེད་རེད་རེད། དོགས་པ་ཟ་བའི་ཕྱིར། ཐེ་ཚོམ་ཟ་བའི་ཕྱིར་གི། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་དེ་གི། ཨོ་སྐྱེ་བ་སྔ་མ་ཡོད་དང་མེད་ཕལ་ཆེར་ཡོད་སྙམ་པའི་དེ་འདྲའི་ཐེ་ཚོམ་ཟ་བའི་ཕྱིར། དེ་རྟགས་མ་གྲུབ་གི། ག་རེ་རྟགས་མ་གྲུབ། དེ་རེད། སྐྱེ་བ་སྔ་མ་ཡོད་མེད་ལ། དོགས་པ་ཡོད་མ་རེད། དོགས་པ་མ་ཟ་ཐལ། འདུག་ལ། འདུག་ལ། སྐྱེ་བ་སྔ་མ་ཡོད་མེད་ལ། མ་ཡིན་ན་དེ་འདྲ་ཡི་རྟགས་དེ་སྐྱེ་བ་སྔ་མ་སྒྲུབ་པའི་རྟགས་མ་ཡིན་པར་ཐལ། ཅིའི་ཕྱིར། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། འདུག་ལ་གི། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་ན། ཕྱིར་རྒོལ་དེས་སྐྱེ་བ་སྔ་མ་ཡོད་མེད་ལ་དོགས་པ་ཟ་བར་ཐལ། ཅིའི་ཕྱིར། ཕྱིར་རྒོལ་ཡང་དག་དེ་མ་ཟ་དེ་ལོ་ཟ། མ་ཟ་དེ་གི། སྐྱེ་བ་སྔ་མ་ལ་དོགས་པ་མ་ཟ་དེ། རྟོགས་པའི་ཕྱིར། སྐྱེ་བ་སྔ་མ་རྟོགས་པའི་ཕྱིར། སྐྱེ་བ་སྔ་མ་རྟོགས་པའི་ཕྱིར། འོ་ཡ། དཔེར་ན། དེ་རེད། དེ་རེད། ཕྱིར་རྒོལ་ཡང་དག་ཚད་མས་མ་རྟོགས་པའི་ཕྱིར་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་རྟོགས་པར་ཐལ། ག་རེ་ཟེར་ལ། སྐྱེ་བ་སྔ་མ་ཚད་མས་མ་རྟོགས་པའི་ཕྱིར་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་རྟོགས་པར་ཐལ། དེ་རེད། དེ་ཆོས་ཅན། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་མ་ཡིན་པར་ཐལ། ག་རེ་ཕྱིར་རྒོལ་ཡང་དག་ཟེར་བ་གི། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཅིག་བཀོད་ཡོད་རེད་བ། རེད་རེད་རེད་རེད། འོ་དེ་འདྲ་ཡི་ཕྱིར་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་མ་ཡིན་པར་ཐལ། ད་ལོ་ད། དེ་འདྲ་ཡི་རྟགས་དེ་ཆོས་ཅན། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་དེ་རེད་བ་གི། རྟགས་ཀུན་རྫོབ་ཕྱིར་རྒོལ་ཡང་དག་དེ། ཨོ་ཡ་གི། མགྱོགས་པོ་ཡིན་ད་གིན། ད་ལྟ་བསམ་མནོ་དེ་སུ་བཏང་དགོས་འདུག་ད་གིན། བཏང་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 ། ཡ་ཁྱེར་ཡག་པོ་ཡིན་ད། ད་ཡ། ཡོ། ཆེ། ཡ་ཡིན་ད་ཡ། ག་དུས་བར་དུ་དགོས་རེད་ཡ། ད་མ་ན་མ་ད་ད་བཞག་བཞག་བཞག་ད། འོ་ཡ་རྒན། ད་སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་ཡིན་ན་ཕྱིར་གང་ཡང་རུང་བའི་ མེད་མེད་མེད། དེ་རེད་དེ་ཆོས་ཅན། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་མ་ཡིན་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་མ་ཡིན་པར་ཐལ་རེད་བ་གི། མ་ཡིན་པར་ཐལ། རྒན་ལགས་ཐུགས་བསམ་བཞེས། ང་ཚོ་མར་དེད་ནས་ཡར་ལངས་ཨ། ཡ། དེ་འདྲ་ཡི་ཕྱིར་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་མ་ཡིན་པར་ཐལ། ད་སྡོད་ལ་ཡར་གྱིན། ཆུ་ཚོད་10་པ་མ་གཏོགས་གོ་སྐབས་ཡོད་མ་རེད་ད། དེ་ཅིའི་ཕྱིར་ཟེར་གིན། མ་ཡིན་པར་ཐལ། སྐྱེ་བ་སྔ་མ་ཚད་མས་རྟོགས་པའི་ཕྱིར། སྐྱེ་བ་སྔ་མ་ཚད་མས་རྟོགས་པའི་ཕྱིར་རེད་གི། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་ཡ། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་མ་ཡིན་པར་ཐལ། སྐྱེ་བ་སྔ་མ་ཚད་མས་རྟོགས་པའི་ཕྱིར། དེ་ཅིའི་ཕྱིར་ཟེར་གི། སྐྱེ་བ་སྔ་མ་ཚད་མས་མ་རྟོགས་པར་ཐལ། འདུག་ལ་གི། སྐྱེ་བ་སྔ་མ་སྒྲུབ་པའི་ཕྱིར་རྒོལ་ཡང་དག་མ་ཡིན་པར་ཐལ། སྐྱེ་བ་སྔ་མ་ཚད་མས་རྟོགས་པའི་ཕྱིར། རྟགས་མ་གྲུབ་ཟེར་གི། སྐྱེ་བ་སྔ་མ་ཚད་མས་མ་རྟོགས་ན་དེ་རེད་ཨ་རེད། ཤེས་འདོད་ཞུགས་པར་ཐལ། དེ། སྐྱེ་བ་སྔ་མ་ལ་ཤེས་འདོད་མེད་དེ། སྐྱེ་བ་སྔ་མ་ལ་ཤེས་འདོད་མེད་དེ། དོགས་པ་མེད་དེ། སྐྱེ་བ་སྔ་མ་ཚད་མས་རྟོགས་པའི་ཟེར་རྒྱུ་མ་ཡིན་པར་ཐལ། འདུག་ལ་གི། སྒྲ་རྟོག་པའི་ཕྱི་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་ལ་ཤེས་འདོད་ཡོད་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་ཕྱི་རྒོལ་ཡང་དག་དེ། སྐྱེ་བ་སྔ་མ་ལ་ཤེས་འདོད་ཡོད་པར་ཐལ། ཡ། དེ་འདྲ་ཡི་ཕྱི་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་ལ་ཤེས་འདོད་ཡོད་པར་ཐལ། འདོད་ལ་གི། སྐྱེ་བ་སྔ་མ་ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་རྒོལ་ཡང་དག་ཡོད་པར་ཐལ། ག་ཟེར་ལ། སྐྱེ་བ་སྔ་མ་ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་རྒོལ་ཡང་དག་ཡོད་པར་ཐལ། སྐྱེ་བ་སྔ་མ་སྒྲུབ་དགོས་སུ་རྒོལ་བ་ཡང་དག་ཟེར་ཡོད་རེད་བ། མེད་མེད་མེད། སྐྱེ་བ་སྔ་མ་ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་རྒོལ་བ་ཡང་དག་ཡོད་པར་ཐལ། རྒོལ་བ་ཡང་དག་རྒོལ་བ་ཡང་དག་སྐྱེ་བ་སྔ་མ་ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་རྒོལ་བ་ཡང་དག་ཡོད་པར་ཐལ། འོ་ལེ། སྐྱེ་བ་སྔ་མ་སྒྲུབ་དགོས་སུ་རྒོལ་བ་ཡང་དག་ཟེར་ཡོད་རེད་བ་གི། སྐྱེ་བ་སྔ་མ་ཆོས་ཅན། ཁྱོད་ལ་ཤེས་འདོད་ཞུགས་པའི་རྒོལ་བ་ཡང་དག་ཡོད་པར་ཐལ། རྒོལ་བ་ཡང་དག་ཨེ་གི། ད་ངོ་མ་ཤེས་གོ། ཆ་ཡི་ད་ཆ་ཡི་ད་ཆ་ཡི་ད། ཤི་ཤེར་ཤི་ཤེར་ཤི་ཤེར། ཡ། ད་སྐྱེ་བ་སྔ་མ་སྒྲུབ་པའི་ཕྱི་རྒོལ་ཡང་དག་དེ་ཡིན་པའི་ཕྱིར། ད་མ་སྒྲུབ། ཨོ་ཚ། ཨོ་ཚ། སྐྱེ་བ་སྔ་མ་སྒྲུབ་པའི་ཕྱི་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་ལ་ཤེས་འདོད་མ་བཤད་པར་ཐལ། འདོད་ལ། ཨོ་ཚ། མ་ཞུ་དེ། ཨོ་དེ་འདྲ་བ་དེ་ཆོས་ཅན། སྐྱེ་བ་སྔ་མ་ཡོད་དམ་མེད་སྙམ་པའི་དོགས་པ་མ་བཅད་པར་ཐལ། འདོད་ལ། མ་ནི་མ་དེ། མ་ཡིན་ཏེ། རྟགས་དེ་ཆོས་ཅན། སྐྱེ་བ་སྔ་མ་སྒྲུབ་པའི་རྟགས་མ་ཡིན་པར་ཐལ། དེ་འདྲ་བའི་རྟགས་དེ་ཆོས་གང་ཟག་གླེང་གཞི་སྐྱེ་བ་སྔ་མ་ཡོད་མེད་ལ་དོགས་པ་ཟ་ཤོག་འདུག་དེ་འདྲ་དེ་འདྲ་བའི་རྟགས་དེ་ཆོས་ཅན། སྐྱེ་བ་སྔ་མ་སྒྲུབ་པའི་རྟགས་མ་ཡིན་པར་ཐལ། རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཕྱི་རྒོལ་དེ་གི་སྐྱེ་བ་སྔ་མ་ལ་དོགས་པ་མེད་པའི་ཕྱིར། ཁྱབ་པ་མ་བྱུང་། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན་ན། སྒྲ་མི་རྟག་པ་ལ་ཤེས་འདོད་ཡོད་པས་མ་ཁྱབ་པར་ཐལ། རྒོལ་བ་དེ་གི། སྒྲ་མི་རྟག་སྒྲུབ་པའི་རྟགས་ཡང་དག་ཡིན་ན། སྒྲ་མི་རྟག་པ་ལ་ཤེས་འདོད་ཡོད་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ཚ་ན་ཚ། སྐྱེ་བ་སྔ་མ་ཆོས་ཅན། ཁྱོད་སྒྲུབ་པའི་རྟགས་ཡིན་ན། ཁྱོད་ལ་ཤེས་འདོད་ཡོད་དགོས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར་གི། ད་དེ་དེ་དོ། ཅིའི་ཕྱིར་ཡིན་ད། འོ་ན་གང་ཟག་ཡིན་ན་སྐྱེ་བ་སྔ་མ། ད་ལྟ་གང་ཟག་དེ་སྐྱེ་བ་སྔ་མ་རྟོགས་མ་རེད་བ། ད་ལྟ་སྐྱེ་བ་སྔ་མ་སྒྲུབ་ས་གི་ཕྱི་རྒོལ་ཡང་དག་དེ་སྐྱེ་བ་སྔ་མ་རྟོགས་མ་རེད་བ། རྟོགས་རེད་གི། རྟོགས་རེད། རྟོགས་རེད། སྐྱེ་བ་སྔ་མ་རྟོགས་རེད། ཕྱི་རྒོལ་ཡང་དག་དེ་རྟོགས་རེད། ད་རང་། དེ་ཚོ་བ། ཁས་ལེན་ད་རང་། ཕྱི་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་ཚད་མས་རྟོགས་པར་ཐལ། འདོད་ལ། མ་རྟོགས་པར་ཐལ། སྐྱེ་བ་སྔ་མ་ཚད་མས་གྲུབ་དགོས་ཀྱི་རྒོལ་བ་ཡིན་པའི་ཕྱིར། ལགས་སོ་གི། ལགས་སོ་གི། ག་རེ་ཟེར་ན་ད་ལྟ་ཁྱོད་རང་གི་སྐྱེ་བ་སྔ་མ་སྒྲུབ་དགོས་ས་གི་ཕྱི་རྒོལ་ཡང་དག་དེ་སྐྱེ་བ་སྔ་མ་ཚད་མས་རྟོགས་ལ་བསྡད་ཀྱི་འདུག་བ། རེད་རེད་གི། ཨ་ནི་ག་འདྲ་ཆགས་དགོས་བ་ད། ཕྱི་རྒོལ་ཡང་དག་ཡིན་ཙང་སྐྱེ་བ་སྔ་མ་སྒྲུབ་པའི་ཕྱི་རྒོལ་ཡང་དག་ཟེར་དུས་རྒན་སེ་ཡ། རྒན་སེ་ཡ། ཁོ་ཆུ་རྒན་སེ་ཡ། སྐྱེ་བ་སྔ་མ་སྒྲུབ་པའི་ཕྱི་རྒོལ་ཡང་དག་ཟེར་དུས་སྐྱེ་བ་སྔ་མ་སྒྲུབ་བྱེད་ཕྱོགས་སུ་སོང་བའི་སྒོ་ནས་ཕྱི་རྒོལ་ཡང་དག་འགྲོ་དགོས་རེད་བ། དེ་སྒྲུབ་བྱེད་ཕྱོགས་རྟོགས་དགོས་རེད་བ་ཟེར་བ་རེད། ངས་བསམ་སྒྲུབ་བྱེད་ཟེར་ན་ད་སྒྲུབ་བྱེད་ཟེར་ན་ད་ད་ག་ན་སྐྱེ་བ་སྔ་མ་སྒྲུབ་དགོས་ས་ཕྱི་རྒོལ་ཡང་དག་དེ་གི། སྐྱེ་བ་སྔ་མ་སྒྲུབ་པའི་ཕྱི་རྒོལ་ཡང་དག་ལ་དེ། སྐྱེ་བ་སྔ་མ་སྒྲུབ་བྱེད་ཕྱོགས་སུ་བཟུང་ནས་ཕྱི་རྒོལ་ཡང་དག་འགྲོ་དགོས་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་ཕྱི་རྒོལ་ཡང་དག་སྐྱེ་བ་སྔ་མ་སྒྲུབ་བྱེད་ཕྱོགས་སུ་བཟུང་ནས། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཅིག་ཡོད་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་ཕྱི་རྒོལ་ཡང་དག་ཡིན་ན། སྐྱེ་བ་སྔ་མ་སྒྲུབ་བྱེད་ཕྱོགས་སུ། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཅིག་ཡོད་པར་ཐལ། སྐྱེ་བ་སྔ་མ་སྒྲུབ་བྱེད་ཕྱོགས་སུ་བཟུང་བའི་སྒོ་ནས། སྐྱེ་བ་སྔ་མ་ཡོད་པ་སྒྲུབ་པའི་རྟགས་ཡང་དག་ཅིག་ཡོད་པར་ཐལ། སྐྱེ་བ་སྔ་མ་ཡོད་པ་ཟེར་བ་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ ཡང་དག། སྐྱེ་བ་སྔ་མ་དེ། སྐྱེ་བ་སྔ་མ་སྒྲུབ་བྱེད་ཕྱོགས་སུ་བཟུང་བའི་སྒོ་ནས། སྐྱེ་བ་སྔ་མ་ཡོད་པ་སྒྲུབ་པའི་རྟགས་ཡང་དག་ཅིག་ཡོད་པར་ཐལ། སྒྲུབ་བྱེད་ཕྱོགས་སུ་བཟུང་བའི་སྒོ་ནས་སྐྱེ་བ་སྔ་མ་ཡོད་པ་སྒྲུབ་པའི་རྟགས་ཡང་དག་ཅིག་ཡོད་པར་ཐལ། ཅིའི་ཕྱིར། ཨོ་ཚ། ཚ་མ་རེད། དེ་འདྲ་ཡི་ཕྱི་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་རྟོགས་དགོས་ཏེ། སྐྱེ་བ་སྔ་མ་སྒྲུབ་བྱེད་ཕྱོགས་སུ་བཟུང་བའི་སྒོ་ནས་རྟགས་དེ་ཁྱབ་པ་མེད་པར་ཐལ། དེ་ངས་ཁྱབ་པ་ཡོད། ཡོད་ན་ཚ། ཚ་མ་རེད། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་ན། སྐྱེ་བ་སྔ་མ་སྒྲུབ་བྱེད་ཕྱོགས་སུ་བཟུང་བའི་ཆོག་ཐལ། འདོད་ལ། ཁྱོད་ནི་སྐྱེ་བ་སྔ་མ་སྒྲུབ་བྱེད་ཕྱོགས་སུ་བཟུང་བའི་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཅིག་ཡོད་པར་ཐལ། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཞིག་ཡོད་པར་ཐལ། དེ་ཡོད་ད་ཡོད་གི། ཤོག་བཀོད་བཀོད་རྟགས་བཀོད་བཀོད་ཡིན་ངེས་དེ་རེད། བཀོད་མེད་ངེས་དེ་རེད། རྟགས་སུ་བཀོད་པ་རེད་མ་རེད། སྒྲུབ་བྱེད་ཕྱོགས་སུ་བཟུང་བའི་རྟགས་ཡང་དག་ཅིག་པའི་རྟགས་དེ་ཤོག་སྐྱེ་བ་སྔ་མ་སྒྲུབ་བྱེད་ཕྱོགས་སུ་བཟུང་ནས་རྟགས་དེ་བཀོད་ཡིན་རྒྱུ་རེད། བཀོད་མེད་རྒྱུ་རེད། བཀོད་ཡ་ཡོད་རྒྱུ་རེད་གི། བཀོད་དེ་ད་བཀོད་ད། ཨོ་ཡ། རྟགས་ཡང་དག་རྟགས་དེ་སྒྲུབ་བྱེད་རྟགས་ཡང་དག་རེད་རེད། གཞུང་སྒྲུབ་མི་སྒྲུབ་གཞུང་སྒྲུབ་མི་སྒྲུབ་སྐད་ཆ་དེ་མ་རེད་ད་ངོ་། ཡ་ཡ་གི། སྒྲུབ་བྱེད་ཕྱོགས་སུ་བཟུང་ནས། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡོད་ཟེར་བ་མ་ཡིན་པར་ཐལ། ཤོག་ཨོ་ཡ། སྐྱེ་བ་སྔ་མ་སྒྲུབ་བྱེད་ཕྱོགས་སུ་བཟུང་ནས་དེ་སྒྲུབ་བྱེད་རྟགས་ཡང་དག་དེ་ཡོད་མ་ཡིན་པར་ཐལ། དེ་འདྲ་ཡི་རྟགས་དེ་བཀོད་རྒྱུ་མེད་པས། ཨོ་ཡིན་ད་གི། ཤོག་ཤོག་ཤོག་ད་འདི་དེ་བཀོད་ན་འགྲིག་གི་ལ། འདི་བཀོད་ད་འགྲིག་ས་ཆ་རོ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཅན་ལ་དེ་གས་སོ་ཉེ། ད་ནི་རྟགས་ཅི་འདུག་དེ་སྐྱེ་བ་སྔ་མ། བཀོད་ད་ཁོ་རང་བཀོད་ཅི་ད་ཁོ་རང་བཀོད་ཅི་ད། ད་ཤི་ཤེར། རྒན་ལགས་བཀོད་ད་ད་བཀོད་ད་བཀོད་ད། མགོ་མ་རེད་གི། དེ་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ལབ་རེད། བྱིས་པ་སྐྱེས་མ་ཐག་མེད་གི་རྒན་བཀོད་ད་བཀོད་ད་ད་བཀོད་ད། རྒན་མ་རེད། སྐྱེ་བ་སྔ་མ། ད་ག་རེ་ཁ་ཐུག་འགྲོ་ད་ཁ་ཐུག་འགྲོ་ད་ཁོ་རང་ལ་བསྡད་དེ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ལ་བསྡད་ད་རྒན། འོ་དེ་ནི་ཕྱི་རྒོལ་ཡང་དག་དེ་ཆོས་ཅན། སྐྱེ་བ་སྔ་མ་ལ་ཤེས་འདོད་མ་ཤོར་ད། འདུག་ལ། རྒན་རྒན་རྒན། སྐད་ཅིག་ད་ལྟ་བཀོད་ཡོད་ལ་སོ། སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་བཟུང་ནས་དེ་སྒྲུབ་ཀྱི་རྟགས་ཡང་དག་ཅིག་བཀོད་ཡོད་རེད་བ། ཡོད་རེད་ཡོད་རེད་རྒན། ད་ཤོག་ཤོག་ཤོག་བྱས་པ་བཙས་མ་ཐག་པ། བྱས་པ་བཙས་མ་ཐག་པ་ཆོས་ཅན་ཟེར། ཁྱོད་སྐྱེ་བ་སྔ་མ་ཡོད་དེ་ཟེར། ཨ་ནི། ཁྱོད་ཀྱི་རྒྱུད་ཀྱི་རིག་པ་དེ་རིག་པ་སྔ་མ་སྔོན་དུ་སོང་བའི་ཕྱིར། དམ་བཅའ་གཅིག་ཟེར། འོ་དེ་འདྲ་དུ་ཆོས་ཅན། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། འདུག་ལ། རྒན་རྒན་ལགས། འདུག་ལ་རྒན། དེ་འདྲ་ཕྱི་རྒོལ་ཡང་དག་དམ་བཅའ་གཅིག་ཟེར་གཅིག་ཟེར་ཀུ་ཅི། དེ་འདྲ་ཕྱི་རྒོལ་ཡང་དག་ངོ་ལ། སྐྱེ་བ་སྔ་མ་སྒྲུབ་དགོས་པར་ཐལ། དེ་འདྲ་ཡི་ཕྱི་རྒོལ་ཡང་དག་ངོ་ལ་སྐྱེ་བ་སྔ་མ་སྒྲུབ་དགོས་པར་ཐལ། ཅིའི་ཕྱིར། ཚ་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། དེ་འདྲ་ཕྱི་རྒོལ་ཡང་དག་ངོ་ལ་སྐྱེ་བ་སྔ་མ་སྒྲུབ་མི་དགོས་པའི་ཕྱིར། ཁྱོད་ཀྱི་ཆོས་ཀྱི་རིག་པ་སྔ་མ། ཁྱོད་ཀྱི་ཆོས་ཀྱི་རིག་པ་ལ་རིག་པ་སྔ་མ་མེད། རྟགས་ལ་ཁྱབ་པ་མེད་པའི་ཕྱིར། རྟགས་ཡང་དག་མ་ཡིན་པར་ཐལ། རྟགས་ལ་ཁྱབ་པ་མེད་པའི་ཕྱིར། དམ་བཅའ་གཅིག་ཡིན་ད། རིག་པ་སྔ་མ་སྔོན་དུ་སོང་ན་ཁྱོད་སྐྱེ་བ་སྔ་མ་ཡོད་པས་ཁྱབ་ཐལ། ཁྱོད་ཀྱི་ཆོས་ཀྱི་རིག་པ་ལ་རིག་པ་སྔ་མ་སྔོན་དུ་སོང་ན་ཁྱོད་སྐྱེ་བ་སྔ་མ་ཡོད་པས་ཁྱབ་ཐལ། རིག་པ་སྔ་མ་སྔོན་དུ་སོང་ན་སྐྱེ་བ་སྔ་མ་ཡོད་པས་ཁྱབ་ཐལ། འདུག་ཁྱོད་ཀྱི་ཆོས་ཀྱི་རིག་པ་ལ་རིག་པ་སྔ་མ། ཁྱོད་སྐྱེ་བ་སྔ་མ་ཡོད་པར་ཐལ། སུ་ཆོས་ཅན་ག་རེ། མིག་ཤེས་ཆོས་མིག་ཤེས། ཁྱོད་སྐྱེ་བ་སྔ་མ་ཡོད་པར་ཐལ། ཅིའི་ཕྱིར། ཡོད་པར་ཐལ། རིག་པ་སྔ་མ་སྔོན་དུ་སོང་བའི་ཕྱིར། རྟགས་མ་གྲུབ། མིག་ཤེས་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་བར་ཐལ། རིག་པ་ཡིན་པའི་ཕྱིར། ག་རེ་ཟེར་ལ། མིག་ཤེས་ཆོས་ཅན། རིག་པ་ཡིན་པའི་ཕྱིར། རིག་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། རིག་པ་ཡིན་ན་རིག་པ་སྔ་མ་སྔོན་དུ་སོང་བས་མ་ཁྱབ་ཐལ། འདུག་ལ་རྒན། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། རྟགས་ཡང་དག་རྟགས་ཡང་དག་མ་ཡིན་པར་ཐལ། ག་རེ་ཟེར། ཅིའི་ཕྱིར་ཟེར་རྒན། ཨོ་ཚ། ཡིན། རིག་པ་ཡིན་ན། རིག་པ་སྔ་མ་སྔོན་དུ་སོང་བས་ཁྱབ་ཐལ། ག་རེ་ཟེར་ལ། རིག་པ་ཡིན་ན་རིག་པ་སྔ་མ་སྔོན་དུ་སོང་བས་ཁྱབ་ཐལ། རིག་པ་ཡིན་ན་ཨེ་རྒན། འདུག་ལ་རྒན། ཨོ་ཚ། མིག་ཤེས་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་བར་ཐལ། ཅིའི་ཕྱིར། འདུག་ལ་རྒན། འདུག་ལ། འདུག་ལ། རིག་པ་ཡིན་པའི། ཁྱབ་པ་མ་བྱུང་ཟེར་རྒན། དེ་ཚ་རྒན། ཁྱོད་སྐྱེ་བ་སྔ་མ། མིག་ཤེས་ཆོས་ཅན། ཁྱོད་སྐྱེ་བ་སྔ་མ་ཡོད་པར་ཐལ། ཨོ་དེ་ཅིའི་ཕྱིར་ཟེར་རྒན། རིག་པ་སྔ་མ་སྔོན་དུ་སོང་བའི་ཕྱིར། སུ་རྒན། མིག་ཤེས་ཆོས་ ཅན། ཁྱོད་སྐྱེ་བ་སྔ་མ་ཡོད་པར་ཐལ། རིག་པ། རིག་པ་སྔ་མ་སྔོན་དུ་སོང་བའི་ཕྱིར། འོ་ད་ཁྱབ་པ་མ་བྱུང་ཟེར། ཁྱབ་པ་མ་བྱུང་ཟེར། རིག་པ་སྔ་མ་སྔོན་དུ་སོང་ན་སྐྱེ་བ་སྔ་མ་ཡོད་པས་མ་ཁྱབ་ཐལ། མ་ཁྱབ་ཟེར་གྱི་ལགས་སོ། མ་ཁྱབ་ནི་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། སྐྱེ་བ་སྔ་མ་ཡོད་དེ། རིག་པ་སྔ་མ་སྔོན་དུ་སོང་བའི་ཕྱིར། མ་ཡིན་པར་ཐལ། མ་ཡིན་ཟེར་གྱི་ལགས་སོ། མ་ཡིན་ན་ཚ། ད་ཀོ་ད་ཀོ་ད་ཀོ་ད། ད་སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་བཟུང་ནས་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ བཀོད་ཤོག་སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་བཟུང་ནས་རྟགས་ཡང་དག་བཀོད། སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་བཀོད་ཤོག་ཨོ་ཡ། སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་བཟུང་ནས་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཅིག་བཀོད་ཤོག་ད་དེ་རེད་གི། བྱིས་པ་བཙས་མ་ཐག་པ་ཆོས་ཅན་ཟེར། ད་ཤོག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 ་སྔོན་དུ་སོང་སྟེ་ཁྱོད་བྱིས་པ་བཙས་མ་ཐག་པ་ཡིན་པའི་ཕྱིར། ག་རེ་ཟེར། རྒན་སེ་རྒན་སེ་རྒན་སེ་རྒན་སེ། ཏི་ཙ་གོ་ཏི་ཙ་གོ་གི། བྱིས་པ་བཙས་མ་ཐག་པ། བྱིས་པ་སྐྱེས་མ་ཐག་པ་ཡིན་པའི་ རྒན་སེ་རྒན་སེ་རྒན་སེ། རྟགས་ཡང་དག་ཡིན་པར་ཐལ། མ་ཡིན་མ་ཡིན་མ་ཡིན་གི། མ་ཡིན་མ་ཡིན། མ་ཡིན། རྟགས་ཡང་དག་ཡིན་པར་ཐལ། མ་ཡིན་ཟེར་གི། མ་ཡིན་གི། ཁྱེར་ཤོག་གི། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དཔེར་ན་གྱོ་མོའི་བློ་བཞིན་ལབ་ར་རྒན། རྒན་དེ་ཡིན་ད། རྒན་དེ་ཡིན་ད། རྒན་སེ། རེ་རེ་རེ་སོ་མ་སོང་འགྲོ། ད་ལྟ་ཁོ་རང་རྟགས་ཅིག་བཀོད་སོང་། དེ་འདྲ་ཡི་རྟགས་དེ་ཆོས་ཅན། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པར་ཐལ། ག་རྟགས་ག་རེ་རྒན། ད་ལྟ་ཁྱོད་རང་བཀོད་སོང་ཨ། བྱིས་པ་སྐྱེས་མ་ཐག་པའི་ བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་བྱིས་པ་སྐྱེས་མ་ཐག་པ་ཡིན་པའི་ཕྱིར། དེ་འདྲ་ཡི་རྟགས་དེ་ཆོས་ཅན། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པར་ཐལ། མ་ཡིན་ལ་ཡིན་པ་གི། མ་ཡིན། ཨོ་ཚ། ཨོ་ཚ། སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་ལ་བཟུང་ནས་དེ་སྒྲུབ་ཀྱི་རྟགས་ཡང་དག་བཀོད་ཡོད་པ་དེ། དེ་བཞག་མ་ཡིན་པར་ཐལ། མ་ཡིན་ཟེར་གི། མ་ཡིན་ན་ཚ། ད་ཤོག་ཤོག་ཤར་ཕྱོགས་ཀྱི་བྱིས་པ་ སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་སུ་བཟུང་ནས་སྐྱེ་བ་སྔ་མ་སྒྲུབ་པའི་རྟགས་ཡང་དག་བཀོད་ཡོད་མ་ཡིན་པར་ཐལ། བཞག་ཡས་མེད་པའི་ཕྱིར། ཡོད་ཡོད་གི། ཤར་ཕྱོགས་ཀྱི་བྱིས་པ་བཙས་མ་ཐག་པ་ཆོས་ཅན་ཟེར། ཁྱོད་སྐྱེ་བ་སྔ་མ་སྔོན་དུ་སོང་སྟེ་ཁྱོད་བྱིས་པ་བཙས་མ་ཐག་པ་ཡིན་པའི་ཕྱིར། བྱིས་པ་བཙས་མ་ཐག་པ་ཡིན་ན། ཆོས་ཅན། བྱིས་པ་བཙས་མ་ཐག་པ་ཡིན་པར་ཐལ། འདུག་ལ་གི། བྱིས་པ་བཙས་མ་ཐག་པའི་རིག་པ་དེ་ཆོས་ཅན། བྱིས་པ་བཙས་མ་ཐག་པ་ཡིན་པར་ཐལ། དེ་འདྲ་ཡི་རྟགས་དེ་ཆོས་ཅན། སྐྱེ་བ་སྔ་མ་ལ་ཡིན་པའི་ཕྱིར། དམ་བཅའ་དམ་བཅའ་དམ་བཅའ། བྱིས་པ་བཙས་མ་ཐག་པའི་རིག་པ་དེ་ཆོས་ཅན། དམ་བཅའ་དམ་བཅའ་དམ་བཅའ་ཝེ། སྐྱེ་བ་སྔ་མ་སྔོན་དུ་སོང་བ་མ་རེད་ད། སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་བཟུང་ནས་ལབ་དགོས་ད། རྒན་སེ་ཨང་། དེ་ག་རང་། སྐྱེ་བ་སྔ་མ་སྔོན་དུ་སོང་བ་བསྒྲུབ་བྱའི་ཆོས་བཟུང་ན། སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་བཟུང་བས་ཁྱབ། ཤར་ཕྱོགས་ཀྱི་བྱིས་པ་བཙས་མ་ཐག་པའི་རིག་པ་ཆོས་ཅན་ལབ་ར། སྐྱེ་བ་སྔ་མ། ཝེ། ག་རེ་ཟེར་ལ། ཡག་པོ་ཉན། ཀོ་ངས་ཚིག་ལབ། སྐྱེ་བ་སྔ་མ་སྔོན་དུ་སོང་བ་ལབ་མ་རེད་ད། ཡ་ཡ་ག་སྐྱེ་བ་སྔ་མ་བསྒྲུབ་བྱའི་ཆོས་བཟུང་བའི་རྟགས་ཤིག་བཀོད་ལབ། ཧ་གོ་སོང་ཨ། ད་བཀོད་ཤིག་ད་བཀོད་ཤིག་རྟགས་གསལ་གཉིས་པ་ཕེབས་རོགས་གནང་། ཇི་ལྟ་བ་ཆོས་ཅན། བློ་ཡིས་བརྟགས་ཀྱང་མི་རྙེད་དོ། བློ་ཡིས་བརྟགས་ཀྱང་མི་རྙེད་དོ་ཟེར་ར། ཤིན་ཏུ་དཔྱོད་པའི་བློ་ཡིས་བརྟགས་ཀྱང་མི་རྙེད་དོ་ཟེར་ར་རེད། ད་གཞུང་བྱས་ན། ད་གཞུང་བྱས་ན་ནི་རྣམ་འགྲེལ་ཐར་ལམ་གསལ་བྱེད་ཡིན། ད་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་རོགས་ཀྱི། ད་གཞུང་ཚན་བྱས་ན། ད་གཞུང་ཚན་བཤད་པ་ཡིན་ན་ང་གཉིས་ཤིང་འཛིན་རྟོག་པ། ཤིང་འཛིན་རྟོག་པ་རེད་ཤག་ད་དེ་འཆར་སྒོ་དེས་བསྡུས་པའི་ཡོ་ཐད་ཀར་ས་བཅད་དེ་ག་བཞག་ཐད་ཀར་ས་བཅད་བྱས་པ་ཡིན་ན། ད་ཨེ་འདྲ་བྱས་འགྲིག་འདུག་རྒན། དངོས་ག་ཟེར་རེད་ཤག་ཚིག་དེ་གོང་མ་བཅོས་ནས་བཞག་འགྲིག་འདུག་དངོས། ཐད་ཀར་ས་བཅད་བྱས་པ་ཡིན་ན་དངོས་ཟེར། དངོས་བྱས་རོགས། ད་དེ་མཉམ་འཁྲུལ་པའི་ས་བཅད་དེ་ལ། ད་དེ་དང་མཉམ་དུ་འཁྲུལ་པའི་ས་བཅད་བྱས་པ་ཡིན་ན་གཅིག་ཡོད་པར་འདོད། ད་གཅིག་དེ་ངོས་བཟུང་འདུག་གི། དེ་རེད། ཨ་ནི་དངོས་དང་། ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པ། ཤེས་པའི་རྫས་ཕྱི་རོལ་སྤྱི་ཡིན་པ་དགག་པ་ལ་རོ། ད་དེ་གཉིས་པོ་དེ་ཡ། ད་དེ་གཉིས་པོ་དེ་དེ་རེད། དོན་དམ་དུ་བདེན་པ་དགག་པ། དོན་དམ་དུ་བདེན་པ་དགག་པ་བྱས། ད་དེ་གཉིས་པོ་དེ་དང་མཉམ་དུ་ཡ། དེ་དང་མཉམ་དུ་འཁྲུལ་པའི་ས་བཅད་བྱས་པ་ཡིན་ན་ས་བཅད་བཞི་ཡོད་པར་འདོད། ད་ས་བཅད་བཞི་ཡོད་ཟེར་བ་མ་ཡིན་པར་ཐལ། བཞི་པོ་དེ་ངོས་བཟུང་ཡ་ཡོད། ཡོད་པར་འདོད་ཅེས། ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་པ། དེ་ལ་སྣང་བ་བསམ་ངན་བདེན་པ་ཙམ་དུ་སྒྲུབ་པ། དེས་ན་དེ་འཛིན་འཁྲུལ་བར་སྒྲུབ་པ། འཁྲུལ་བ་གཞི་མེད་དུ་འབྱུང་བར་ཐལ་བ་སྤོང་བའོ། ད་དེ་ལྔ་པོ་དེ། དེ་ལྔ་པོ་དེ་ཡུལ་སྤྱི་ཡི་གནས་ཚུལ་ཟེར། ཡུལ་སྤྱི་ཡི་གནས་ཚུལ། དེ་དང་མཉམ་དུ། དེ་དང་མཉམ་དུ་འཁྲུལ་པའི་ས་བཅད་གཅིག་ཡོད་པར་འདོད་ཅེས། དེ་སྣང་གི་བློ་ཡི་འཇུག་ཚུལ་ཟེར། ད་དེ་གཉིས་པོ་དེ་གན། དེ་གཉིས་པོ་དེ་ནི་གཞན་སེམས། གཞན་སེམས་ཀྱི་སྤྱི་ངོས་བཟུང་བ་ཟེར། ད་གཞན་སེམས་སྤྱི་ངོས་བཟུང་། ད་དེ་ནི་ཡར་འགྲོ་མོ་བ་ཞེ་རག་ཅན། དེ་དང་མཉམ་དུ་འཁྲུལ་པའི་ས་བཅད་བྱས་པ་ཡིན་ན་གཉིས་ཡོད་པར་འདོད་ཅེས། ད་ལྟ་འཆར་སྒོ་ཞིག་བཙུགས་སོང་རྒན། ལའོ། འོ་དེ་ཚིག་གོང་མ་བཅོས་དང་། ལགས་སོ། ཡང་ན་ཟླ་བ་དང་སྐར་མ་ལྟར་ཟེར་ར་རེད། སྤྱི་དང་དེའི་རྗེས་སུ་འགྲོ་བ་གཉིས་སོ་སོར་སྣང་དགོས་ལ། ཡང་ན་ཆུ་དང་འོ་མ་འདྲེས་པ་བཞིན་དུ། ཨ་ནི་གསལ་བ་ལ་རྗེས་སུ་འགྲོ་བའི། ཨ་ནི། ག་ཟེ་གསལ་བ་ལ་རྗེས་སུ་སྤྱི་དང་ཟེར་ར། ཡང་ན་ཟླ་བ་དང་སྐར་མ། ཆུ་དང་འོ་མ་འདྲེས་པ་བཞིན་དུ་གསལ་བ་ལ་རྗེས་སུ་འགྲོ་བ་སོ་སོར་མི་སྣང་བ་ལས་མ་གཏོགས་པའི། ཨ་ནི་སྣང་ཚུལ་གྱིས་ཤིན་ཏུ་དཔྱད་པའི་བློས་བརྟགས་ཀྱང་མི་རྙེད་དོ་ཟེར། ཡང་ན་ཆུ་དང་འོ་མ་འདྲེས་པ་བཞིན་དུ་གསལ་བ་ལ་རྗེས་སུ་འགྲོ་བའི་གསལ་བ་ཅིག་ཡོད་པར་ཐལ། ཨའོ། གསལ་བ་ལ་རྗེས་སུ་འགྲོ་བའི་གསལ་བ་ཅིག་ཡོད་པར་ཐལ། ཡང་ན་ཆུ་དང་འོ་མ། འདི་ར་བ། ཡང་ན་ཆུ་དང་འོ་མ་བཞིན་དུ་རོ། ནི་གསལ་བ་ལ་རྗེས་སུ་འགྲོ་བའི། གསལ་བ་ལ་རྗེས་སུ་འགྲོ་བ་སོ་སོར་མི་སྣང་བ་ལས་མ་གཏོགས་པའི་སྣང་ཚུལ་གྱིས་ཤིན་ཏུ་དཔྱད་པའི་བློས་བརྟགས་ཀྱང་མི་རྙེད་དོ་ཟེར། ཆུ་དང་འོ་མ་བཞིན་དུ། གསལ་བ་ལ་རྗེས་སུ་འགྲོ་བའི་ཞེས་པའི་ཚིག་ཅིག་ཡོད་པར་ཐལ། གསལ་བ་ལ་རྗེས་སུ་འགྲོ་བ་རེད་བ་ནི། གསལ་བ་ལ་རྗེས་སུ་འགྲོ་བའི་ཞེས་པའི་ཚིག་ཅིག་ཡོད་པར་ཐལ། གསལ་བ་ལ་རྗེས་སུ་འགྲོ་བ། ཡོད་པར་ཐལ། གསལ་བ་ལ་རྗེས་སུ་འགྲོ་བ་ད་གཅིག་པ་རེད་ཡ། ད་གསལ་བ་དང་རྗེས་སུ་འགྲོ་བ་ཟེར། གསལ་བ་ལ་རྗེས་སུ་འགྲོ་བ་ཞེས་པའི་ཚིག་ཡོད་པར་ཐལ། ད་ད་ག་རེད་ད་རྒན། ཡོད་ཐལ་ཟེར་ཡ། ཡོད་ཐལ། ཡང་ན་ཆུ་དང་འོ་མ་འདྲེས་པ་བཞིན་དུ་རོ་ཟེར་བ་རེད། གསལ་བ་ལ་རྗེས་སུ་འགྲོ་བ། ཨ་ནི་སོ་སོ། དེ་ལས་ད་ལས་བྱ་དང་། ཡང་ན་ཆུ་དང་འོ་མ་བཞིན་དུ་གསལ་བ་ལ་རྗེས་སུ་འགྲོ་བ་ཞེས་པའི་ཚིག་ཡོད་པར་ཐལ། རྗེས་སུ་འགྲོ་བ་ཟེར་ཏེ། གསལ་བ་ལ་རྗེས་སུ་འགྲོ་བ་ཟེར་བ་ཅིག་གསལ་བ་ལ་རྗེས་སུ་འགྲོ་བ་ཞེས་པ་ཅིག་ཡོད་པར་ཐལ། གསལ་བ་ལ་རྗེས་སུ་འགྲོ་བ་རེད་བ་ནི། ཡོད་ཐལ། འདོད། ཟླ་བ་དང་། གསལ་བ་ལ་རྗེས་སུ་འགྲོ་བ་གང་བ་ལ་མ་གཏོགས་ཡོད་མ་རེད་ད། ཆུ་དང་གསལ་བ་ལ་རྗེས་སུ་འགྲོ་བ་སོ་སོ། ཆུ་དང་འོ་མ་འདྲེས་པ་བཞིན་དུ། སྤྱི་དང་དེ་ཡི་རྗེས་སུ་འགྲོ་བ་གཉིས་སོ་སོར་སྣང་དགོས་ལ། སྤྱི་དང་དེ་ཡི་རྗེས་སུ་འགྲོ་བ། གསལ་བ་སྦྱར་དགོས་ཡ་ཡོད་མ་རེད། ཨ་ལས། འོ་ཡ་ཡ་ཡ། དེའི་གསལ་བ་འདི་སྤྱི་རེད་བ། ད་གསལ་བ་རེད་བ་ད། འོ་མ་དེ་ལ་རྗེས་སུ་འགྲོ་བ་རྣམས་སོ་སོར་མི་སྣང་བ། འོ་ཡ། དེའི་རྗེས་སུ་འགྲོ་བ་རྣམས་སོ་སོར་མི་སྣང་བ་ལས་མ་གཏོགས་པའི། ཨ་ནི་སྣང་ཚུལ་གྱིས་ཤིན་ཏུ་དཔྱད་པའི་བློས་བརྟགས་ཀྱང་མི་རྙེད་དོ་ཟེར། འོ་དེ་ཡིན་ཀྱང་གསལ་བ་ལ་རྗེས་སུ་འགྲོ་བ་གསལ་བ་མ་ཡིན་པར་ཐལ། འདོད་ལ། འོ་ཚ། འོ་ཚ། ད་འགྲིག་འདུག་ར་གི། ད་འདི་འཁྲུལ་ལུགས་འཁྲུལ་སྟངས་ག་ནས་རེད། ལའོ། ད་འདི་འཁྲུལ་ལུགས་འཁྲུལ་སྟངས་དེ་ག་ནས་རེད། ད་ལྟ་འདི་རྒན། ད་འཁྲུལ་སྟངས་དེ། སྐྱོན་ཡིན་པ་འདི་ག་ནས་འཁྲུལ། འཁྲུལ་སྟངས་དེ། ད་འཁྲུལ་སྟངས་དེ་གཙོ་བོ་དེ་སྐབས་སུ་དེ་རེད་བ། དོན་དམ་བདེན་པ་བཀག་གི་ཡོད་རེད་བ། དོན་དམ་བདེན་པ་བཀག་འོང་པ་ཙམ་པོ་ལ་ཡ། ཨ་ནི་ཕན་བདེ་གི་ཨ་ནི་བཀག་ཡ་གི་དངོས་གཅིག་དང་ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པ་གཉིས་སླེབས་ཀྱི་ཡོད་རེད་བ། རྡོག་རྡོག་ཡིན་ད་གི། རྡོག་རྡོག་ཡིན་ད། རྡོག་རྡོག་ཡིན་ད། དེ་རྡོག་རྡོག་བཀག་འོང་པ་ཙམ་པོ་ལ་ཡ་དེ་ནང་ལ་ཡ། ཨ་ནི། ད་ལྟ་དོན་དམ་བདེན་པ་བཀག་འོང་པ་ཙམ་པོ་ལ་ཡ། རྡོག་རྡོག་བཀག་འོང་མ་རེད་ཀྱང་རྡོག་རྡོག་ཡིན་ད་ལ་ད་རྡོག་རྡོག་བཀག་འོང་མ་རེད། སྣང་བ་དེ་ཉིད་རེད་བ་རེད། སྣང་བ་དེ་ཉིད། ཨ་ནི་དོན་དམ་བདེན་པ་བཀག་གི་ཡོད་པ་ཡིན་ཙང་ནི་དེ་དོན་དམ་དུ་གྲུབ་པ་ཡིན་པ་ཡིན་ན། ཨ་ནི་ཤིང་གསལ། ཨ་ནི་ཕན་ཚུན་རྫས་ཐ་དད་རྗེས་སུ་འགྲོ་ཡ་ལ་སོགས་པ་དང་དེ་ལ་མ་བྱས་འོང་པ་ཙམ་པོ་ལ་ནི་ཤིང་འཛིན་རྟོག་པ་དེ་ ཨ་ནི་མ་འཁྲུལ་བ་ཐལ་འགྲོ་གི་འདུག་ཤིང་འཛིན་རྟོག་པ་མ་འཁྲུལ་བ་ཆགས་པ་ཡིན་ན་ཨ་ནི་ག་རེ་རེད་ཟེར་འོང་པ་ཙམ་པ་ལས་དེ་གང་ལ་ཡ་ཨ་ནི་དེ་འདྲའི་གི་མ་འཁྲུལ་བ་ཆགས་པ་ཡིན་ན་དེ་འདྲའི་གི་བློ་མ་འཁྲུལ་བ་དེ་ལ་ཨ་ནི་ཤིང་གསལ་ཕན་ཚུན་རྗེས་སུ་འགྲོ་བ་དང་ཡང་ན་ཤིང་གསལ་ལས་དོན་གཞན་པའི་ཨ་ནི་ཆོས་གཞན་སྣང་བ་ལ་སོགས་པ་ཆགས་འགྲོ་གི་རེད་ཅེས་བཤད་ཚར་བ། ད་ཡང་ན་ཟེར་དེ་རེད་ད། ད་རྒན་ཡར་ཞུ་དགོས་རེད་ད། ད་རྒན་མ་ད་རིན་པོ་ཆེ་གསུངས་སོང་ད་འདི་ཡིན་གྱི་ར་བེ་ཅི་ར། ནི་ད་ལྟ་དེ་སྣང་བ་དེ་རང་མཚན་ཡིན་ན་ཤིང་རྟོག་པའི་ད་ཁོ་རང་བློ་ཁོ་རང་མ་འཁྲུལ་བ་ཆགས་འགྲོ་གི་རེད་ལབ་གོ་ར། ད་བློ་ཁོ་རང་མ་འཁྲུལ་བ་ཡིན་པ་ཡིན་ན་བློ་ཁོ་རང་ལ་སྣང་བ་དེ་ལ་སྣང་དང་གཉིས་མ་གཏོགས་ཡོད་མ་རེད། ཟླ་བ་དང་སྐར་མ་ལྟ་བུ་སྣང་བའམ། ནི་ཆུ་དང་འོ་མ་འཁྲུལ་བ་ལྟ་བུ་སྣང་དང་དེ་གཉིས་མ་གཏོགས་ཡོད་མ་རེད་ལབ་ར། ཡིན་གང་ལྟར་ཀྱང་ཨ་ནི་ཤིང་འཛིན་རྟོག་པ་དེ་མ་འཁྲུལ་བའི་བློ་ཡིན་པ་ཆགས་པ་ཡིན་ན་དངོས་པོའི་གནས་ཚུལ་འཆོལ་བ་ཐལ་འགྲོ་གི་འདུག་ལ་ཐལ་བ་བཏང་བ་ཡིན་པས། ཨོ་དེ་རེད་འདོད་ཆེ། ད་འདི་ལྟར་བཞག་མ་ཡིན་པར་ཐལ། ད་ཅི་ལྟར་ཤིང་འཛིན་རྟོག་པ་དེ་ག་རེ་རེད། ཨ་ནི། སྣང་བ་གཉིས་ཡོད་པའི་སྟེང་ནས་སྣང་བ་ག་རེ་ཡོད་ཀྱི་དེ་རེད་ད། ཨའོ། སྣང་བ་ག་རེ་དང་བཅས་པ་རེད། ད་ཤིང་འཛིན་རྟོག་པ་ཟེར་ག་ཚོད་ང་གཉིས་འདི་ཡིན་ད། སྐབས་འདིར་བསྟན་གྱི་ཤིང་འཛིན་རྟོག་པ་རེད་ད་དེ་ཡང་། སྐབས་འདིར་བསྟན་གྱི་ཤིང་འཛིན་རྟོག་པ་ཁྱད་ཆོས་གསུམ་ལྡན་ཤིང་འཛིན་རྟོག་པ་དེ་བཤད་ཀྱི་ཡོད་རེད་ད། ག་རེ་ཡིན་ནའི་གི་ད། ཤིང་འཛིན་རྟོག་པ་དེ། ཟླ་བ་ག་སྣང་བ་དེ་གཉིས་ཀྱི་ནང་ནས་སྣང་བ་གང་དང་བཅས་པ་ངོ་བོ་སོང་ཡང་ཡོད། སྐབས་འདིར་བསྟན་གྱི་ཤིང་འཛིན་རྟོག་པ་དེ་ལ་སྣང་ཚུལ་གཉིས་ཀ་ཚང་ཟེར། སྐབས་འདིར་བསྟན་གྱི་ཤིང་འཛིན་རྟོག་པ་དེ་ལ་སྣང་ཚུལ་དེ་གཉིས་ཀ་ཡོད་པར་ཐལ། འདོད་ལ། སྣང་ཚུལ་དེ་གཉིས་དེ་ག་ནས་རེད། ད་ག་རེ་རེད་ཟེར་འོང་དུས་དཔེར་ན་ཞ་ཞུ་ཤིན་ཏུ་འཛིན་པའི་རྟོག་པ་དེ་ལ། ཨ་ནི་ཕན་བདེ་གི་དོན་སྤྱི་དང་དོན་གཉིས་པོ་དེ་ཨ་ནི་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཚུལ་དེ་ཚང་། དེ་འདྲའི་གི་ཨ་ནི་ཞ་ཞུ་ཤིན་ཏུ་འཛིན་པའི་རྟོག་པ་དེ་ལ་ཤིང་གསལ་ནང་ཕན་ཚུན་དེ་ཟླ་བ་དང་སྐར་མ་ལྟ་བུ་སྣང་ཚུལ་དེ་ཚང་། ཡ། ད་ལྟ་སྣང་བ་དེ་གི་ནང་ལོགས་ལ་སྲིད་ཞིའི་སྣང་བའི་ཚེ་ཟླ་བ་དང་སྐར་མ་ལྟ་བུ་སྣང་བ་ཞེས་པ་ཅིག་ཡོད་ལ་ཐལ། ཨའོ། ད་ལྟ་དེ་སྣང་ཚུལ་གཉིས་བཤད་སོང་ཨ་རྒན། སྣང་ཚུལ་དེ་གཉིས་ཀྱི་ནང་ལོགས་ལ་སྲིད་ཞིའི་སྣང་བའི་ཚེ་ཟླ་བ་དང་སྐར་མ་ལྟ་བུ་སྣང་བ་ཅིག་ཡོད་ལ་ཐལ། ག་རེ། ད་ལྟ་སྣང་ཚུལ་གཉིས་ངོ་སོ་སོ་ང་ཚོ་ཐ་ན་ཤེས་པའི་ཆ་འགོ་ཚུལ་ཚེ། འོ་དེའི་ནང་དུ། ཤེས་པ་སྣང་བའི་ཚེ་ཟླ་བ་དང་སྐར་མ་ལྟ་བུ་སྣང་བ་ཅིག་ཡོད་ལ་ཐལ། ཟླ་བ་དང་སྐར་མ་ལྟ་བུ་སྣང་ཚུལ་གཅིག་དང་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཚུལ་གཉིས་ཡོད་ར་ནི། དེ་བཤད་གི་ཡོད་ར་ནི། སྣང་ཚུལ་དེ་ལ་ཟླ་བ་དང་སྐར་མ་ལྟ་བུ་སྣང་ཚུལ་གཅིག་དང་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཚུལ་གཉིས་ཡོད་ར་བ། བྱས་ཙང་ཞ་ཞུ་ཤིན་ཏུ་འཛིན་པའི་རྟོག་པ་དེ་ལ་སྣང་ཚུལ་དེ་གཉིས་ཀ་ཚང་ཟེར། སྣང་ཚུལ་དེ། སྲིད་ཞིའི་སྣང་བའི་ཚེ་སྣང་ཚུལ་དེ་ཡིན་པར་ཐལ། ལའོ། ཟླ་བ་དང་སྐར་མ་ལྟ་བུ་སྣང་ཚུལ་དེ། སྲིད་ཞིའི་སྣང་བའི་ཚེ་སྣང་ཚུལ་དེ་ཡིན་པར་ཐལ། ཤིང་གསལ། ཤིང་གསལ། སྲིད་ཞིའི་སྣང་བའི་ཚེ་སྣང་ཚུལ་དེ་ཡིན་པར་ཐལ། ཤིང་གསལ་སྣང་ཚུལ་དེ་ཡིན་ཟེར། སྲིད་ཞིའི་སྣང་བའི་ཚེ་སྣང་ཚུལ་དེ་ཡིན་པར་ཐལ། ལའོ། སྣང་ཚུལ་ཡིན་པར་ཐལ། ཟླ་བ་དང་སྐར་མ་ལྟ་བུ་སྣང་ཚུལ་དེ། ངོ་སོ་སོ་ཨ་རྒན་སྣང་ཚུལ་མི་འདྲ་བ་གཉིས་ངོ་སོ་སོ། འོ་དེ་རེད། ཤིང་གསལ། ཤིང་གསལ། ཤིང་གསལ་ཨ་ནི་ག་རེ་ཐ་དད་ལྟ་བུ་སྣང་ཚུལ་དེ་ག་ལ་ཚང་ཟེར། སྤྱི་དང་དེའི་རྗེས་སུ་འགྲོ་བ་གཉིས་མ་གཏོགས། ནང་ཕན་ཚུན་རྗེས་སུ་འགྲོ་བ་ལྟ་བུ་སྣང་སྟངས་དེ་མ་ཡིན་པའི་ཕྱིར། ལའོ། ཟླ་བ་སྐར་མ་ལྟ་བུ་སྣང་སྟངས་དེ་ལ། ཤིང་གསལ་ནང་ཕན་ཚུན་དེ་སྣང་བ་མ་ཡིན་པ་དང་སྤྱི་དང་དེའི་རྗེས་སུ་འགྲོ་བ་གཉིས་སོ་སོར་སྣང་བ་མ་གཏོགས། ཡང་ཤིང་གསལ་ནང་ཕན་ཚུན་འགྲོ་བ་དེ་སྣང་བ་དེ་མ་ཡིན་པའི་ཕྱིར། ཤིང་གསལ་ནི་ཟླ་བ་དང་སྐར་མ་ལྟ་བུ་སྣང་། སྤྱི་དང་གསལ་བ་གཉིས་ཟླ་བ་སྐར་མ་ལྟ་བུ་སྣང་། ཆུ་དང་འོ་མ་འདྲེས་པ་བཞིན་དུ། གསལ་བ་གར་སོ་རྗེས་སུ་འགྲོ་བ་རྣམས་སོ་སོར་མི་སྣང་བ་དེ་ཡིན་པར་ཐལ། ཨའོ། ཁྱད་ཆོས་གསུམ་ལྡན་དེ་ནི་ཤིང་འཛིན་རྟོག་པ། དེ་ན་ང་ནི་གསལ་བོ་ཡིན་ད། དེ། ཆུ་དང་འོ་མ་འདྲེས་པ་བཞིན་དུ། རྗེས་སུ་འགྲོ་བ་རྣམས་སོ་སོར་མི་སྣང་བ་དེ་ཡིན་པར་ཐལ། ལའོ་རྒན། ཚིག་ཁོ་རང་ན་གསལ་པོ་ཡོད་རེད་ད། ཆང་གོ་དེ་རྒན་ད་ལྟ་ཁྱོད་རང་ཚིག་བཅོས་སོང་། ཡ། ཁྱད་ཆོས་གསུམ་ལྡན་དེ་ནི་ཤིང་འཛིན་རྟོག་པ་དེ་ཆོས་ཅན། ར་སྤྲོད་དགོས། ར་སྤྲོད་དགོས། ལགས་སོ་རྒན། ད་ལྟ་ཨ་ནི། འདིར་བསྟན་ཤིང་འཛིན་རྟོག་པ་ལ་ཟེར། ཨ་ནི་སྣང་བ་དེ་ལ་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཚུལ་གཅིག་དང་། ཟླ་བ་དང་སྐར་མ་ལྟ་བུ་སྣང་ཚུལ་གཉིས་ཡོད་རེད། གཉིས་ཀ་ཡོད། ཁོ་ལ་ཚང་དུ་ཡོད་རེད་ཟེར་བ་དང་ཆ། ད་ཨ་ནི་གཉིས་ཀ་ཚང་གི་ཡོད་ན་ཡང་ན་ཟླ་བ་དང་སྐར་མ་ལྟར་སྣང་བ་དེ་ག་རེ་བཞག་གི་རེད། ཆུ་དང་འོ་མ་འདྲེས་པ་ལྟ་བུ་དེ་ག་རེ་ནང་བཞག་གི་རེད་ལབ་དུས་ཙམ་པ་ལ། དོན་སྤྱི་དང་དོན་གཉིས་པོ་དེ་ཆུ་དང་འོ་མ་འདྲེས་པ་ལྟ་བུ་བཞག་དགོས་རེད། ལའོ། ཤིང་གསལ་རྣམས་ནང་ཕན་ཚུན་ཨ་ནི་ཟླ་བ་དང་སྐར་མ་ལྟར་སྣང་བ་བཞག་དགོས་རེད་ལབ་སོང་ཨ། ཨོ་དེ་རེད་རྒན། ཨོ་བྱས་ཙང་ད་ཁྱོད་རང་དེ་དང་རྒྱ་རེད་ད། ད་ག་རང་རེད་རྒན། གསལ་པོ་བཟོས་ཨ། ཨོ་ད་ག་རང་རེད། ཤིང་གསལ་ནང་ཕན་ཚུན་ཟླ་བ་དང་སྐར་མ་ལྟར་སྣང་། ཨ་ནི་དོན་དང་དོན་གཉིས་པོ་དེ་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་། ད་ག་རང་རྒན། ཨོ་ཡ་ད་འགྲིག་གི་རེད་ད། ད་རེད་ད་རེད། ཤིང་གསལ་ནང་ཕན་ཚུན་དེ་ཟླ་བ་དང་སྐར་མ་ལྟར་སྣང་བ་ཡིན་པར་ཐལ། ཝེ། གོ། ཡ། ཤིང་གསལ་ནང་ཕན་ཚུན་ན་ཨ་ནི་ཟླ་བ་སྐར་མ་ལྟ་བུ་སྣང་ཡ་དེ་ཤིང་གསལ་ནང་ཕན་ཚུན་དེ་རེད་པས། ཤིང་གསལ་གཉིས་དེ་ཟླ་བ་སྐར་མ་ལྟ་བུ་སྣང་རྒན། འགྲིག་འགྲིག་སོང་། ཤར་ཕྱོགས་གཉིས་ཤིན་ཏུ་འཛིན་པའི་རྟོག་པ་ཅིག་ཡོད་རེད་བ། ཨོ་ལེ་རེད། དེ་གི་ཤར་པའི་ཤིང་དང་ཞོགས་པའི་ཤིང་གཉིས་པོ་དེ་ཡ་ཟླ་བ་སྐར་མ་ལྟ་བུ་སྣང་བྱེད་དེ་ཡིན་པར་ཐལ། ག་རེ་རྒན། ཤར་པའི་ཤིང་དང་ཞོགས་པའི་ཤིང་གཉིས། ནང་ཕན་ཚུན་ཟླ་བ་སྐར་མ་ལྟ་བུ། མ་ད་རྒན་དང་པོ་འདི་ཡིན་ད། ཤར་ཕྱོགས་གཉིས་པོ་དེ་ཤར་ཕྱོགས་གཉིས་དེ། འགྲིག་འགྲིག་སོང་། ཧ་གོ་སོང་། ཨོ་དེ་རེད། ཤར་ཕྱོགས་ཤིང་རེད་བ་ད། ཤར་ཕྱོགས་རྒན་འདི་ཡང་དེ་ཁྱད་པར་ཡོད་རེད་ད། ཡ་ཡ་ཡ། ཤེས་པའི་རྒན་ད་ངས་ཁྱད་པར་འདི་བཤད་འོ་ར། ཡ་ཡ་ད་ཚོད་ཤེས། ཤར་ཕྱོགས་གཉིས། ཤར་ཕྱོགས་གཉིས་སྣང་ཚུལ་གཅིག་དང་། ཤར་པ་ལ་ཡོད་པའི་ཤིང་དེ་ཉིད་དང་། ཤུག་པ་ལ་ཡོད་པའི་ཤིང་དེ་གཉིས་སྣང་ཚུལ་གཉིས་ཁ་ཁ་རེད། ཡ་ཡ། ད་ང་སྐད་ཆ་དྲི་བ་ཡིན། ཁྱོད་ལབ་ཤོག་ཨ། ལགས་སོ། ཡ། ཤར་ཕྱོགས་གཉིས། ཡ། ཤ་པ་ཤིང་དུ་འཛིན་པའི་རྟོག་པ་དེ་གིས། ཡ། ཤར་ཕྱོགས་གཉིས། ཡ། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་རེད། ཟླ་བ་སྐར་མ་ལྟ་བུ་སྣང་རེད། ཟླ་བ་སྐར་མ་ལྟ་བུ་སྣང་། ཤར་ཕྱོགས་ཤིང་གཉིས་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་རེད། ཟླ་བ་སྐར་མ་ལྟ་བུ་སྣང་རེད། ལའོ། ཁྱོད་ཁྱད་པར་ཡོད་ལབ་སོང་ཨ། ངས་ཁྱད་པར་ཡོད་ཅིང་འདིར་ལྟ་མཁན། ཨོ་ཡ་ཡ། ཤ་པ་ལ་ཡོད་པའི་ཤིང་དེ་ཉིད་དང་དེ་ཉིད། ཤ་པ་ལ་ཡོད་པའི་ཤིང་ལབ་མེད། ད་ཁྱོད་གསན་ཨ། ཤ་པའི་ཤིང་དང་ཞོག་པའི་ཤིང་གཉིས་པོ་དེ་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་རེད། ཟླ་བ་སྐར་མ་ལྟ་བུ་སྣང་རེད། དེ་ལ་ལན་རྒྱག་བྱས་ན་འགྲིག་འདུག་ཨ་ནི། ག་རེ་བྱ་མཁན། ཤར་ཕྱོགས་ཤིང་དུ་འཛིན་པའི་རྟོག་པ་ཅིག་ཡོད་རེད་བ། དེ་གིས་ཤ་པའི་ཤིང་དང་ཞོག་པའི་ཤིང་གཉིས་པོ་དེ་ག་འདྲ་སེ་སྣང་གི་རེད་བ། དེ་ལབ་ཤོག་ད། ཤ་པའི་ཤིང་དང་། ཞོག་པའི་ཤིང་གཉིས་ར། ཨོ་དེ། ད་དེ་གཉིས་ཕར་ཕྱིན་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་རེད། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་རེད་བ། སྣང་རེད། ད་དེ་འདྲ་ཡ། ཤ་པ་ཤིང་དུ་འཛིན་པའི་ཤར་ཕྱོགས་ཤིང་དུ་འཛིན་པའི་རྟོག་པ་དེ་གིས་ཤ་པ་དང་ཞོག་པ་གཉིས་པོ་དེ་ག་འདྲ་ཟླ་བ་སྐར་མ་ལྟ་བུ་སྣང་རེད། ཟླ་བ་སྐར་མ་ལྟ་བུ་སྣང་སྟངས་ཅིག་བཤད་དང་། སོ་སོ་ནས་ཡོད་པ་སྣང་རེད། ཨ་ནི་ཤ་པའི་ཤིང་དང་ཞོག་པའི་ཤིང་གཉིས། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་རེད། གོ་གོ་གོ། སོ་སོ་ནས་ཡོད་པ་མི་སྣང་ཨ་ད། འདོད་ལ། སོ་སོ་ནས་ཡོད་པ་མི་སྣང་ཨ་ད། འདོད་ལ། མི་སྣང་ནས་གོ། བློ་ཡི་རྟོག་པ་ཐ་དད་ཅིང་། དེ་དག་མཚུངས་ཀྱིས་འཛིན་ཕྱིར་རོ་ཟེར་བའི་ཐ་དད་དེ་ག་རེ་ལ་བཞག་འདུག་ལའོ། བློ་ཡི་རྟོག་པ་ཐ་དད་ཕྱིར། དེ་དག་མཚུངས་ཀྱིས་འཛིན་ཕྱིར་རོ་ཟེར་ཏེ་ཐ་དད་དེ་ག་རེ་ལ་བཞག་འདུག་བློ་ཡི་རྟོག་པ་ཐ་དད་ཅིང་། ཨ་ནི། ཐ་དད་དེ། ཨ་ནི། བློ་ཡི་རྟོག་པ་ཐ་དད་དེ། དེ་དག་མཚུངས་ཀྱིས་འཛིན་ཕྱིར་རོ་ཟེར་ཡ་དེ་གི་ཐ་དད་དེ་ག་རེ་ལ་བཞག་འདུག་ད་ཤར་ཕྱོགས་གཉིས་ཡིན་གྱི་རེད་བ་ནི། ཤ་པའི་ཤིང་དང་ཞོག་པའི་ཤིང་ལ་བཞག་མི་འདུག་གས། འདོད། བཞག་ཡོད་མ་རེད། ཤ་པའི་ཤིང་དང་། གསལ་བོ་རེད་ད། མཁས་གྲུབ་དྲི་ཆེན་ནང་། ཡ། བློ་ཡི་རྟོག་པ་ཐ་དད་ཕྱིར། དེ་དག་མཚུངས་ཀྱིས་འཛིན་ཕྱིར་རོ་ཟེར་ཏེ། ཤར་ཕྱོགས་ཤིང་འཛིན་པའི་རྟོག་པ་དེ་ཤ་པའི་ཤིང་དང་ཞོག་པའི་ཤིང་གཉིས་པོ་དེ་རྟོག་ངོ་ལ་ཐ་དད་རེད། ཤིང་དང་རིགས་གཅིག་པ་ལྟ་བུ་སྣང་རེད་ལབ་མི་འདུག་གས། འདོད། ཤིང་དང་རིགས་གཅིག་པ་ལྟ་བུ་སྣང་ལབ་མི་འདུག་གས། ཤིང་དང་རིགས་གཅིག་པ་ལྟ་བུ་རེད། ཐ་དད་དུ་མི་སྣང་། ཐ་དད་ལྟ་བུ་ཟེར་ཏེ་ཟེར། ཐ་དད་ལྟ་བུ་དེ་མི་བཞག་དེ་གཉིས་མི་བཞག་ཐ་དད་ལྟ་བུ་དེ་མི་བཞག་ད། འདོད་ལ། དཔེ་ཆ་འདི་བཞག་འདུག་ཨ་ནི། ལ་ཡོད་མ་རེད་རྒན། དེ་འདྲ་རང་ཡོད་མ་རེད། ཡོད་མ་རེད། ཤར་ཕྱོགས་ཤིང་གཉིས་ཟེར་བས། ཡོད་མ་རེད་རྒན། ཤར་ཕྱོགས་ཤིང་གཉིས་ཟེར། ཤ་པ་དང་ཤུག་པ་གཉིས་དེ་རེད། ཤར་ཕྱོགས་ཤིང་གཉིས། ད་ཡོད་རེད། ཡོད་ཡིན་དེ་དེ་རེད་ད། ད་འོ་ན་དགོས་ཨ་དགོས་ཨ་སེ་ཨ། ད་འོ་ན་ཁྱོད་རང་གིས་ད་ལྟ་ཤིང་འཛིན་རྟོག་པ་ལ་སྣང་བ་དེ་ཡ་རང་མཚན་ཡིན་ན། ད་ལྟ་ཁྱོད་རང་གང་ལ་ཅིག་དགའ་སོང་ཨ། ལའོ། ཡ་ཤིང་སེལ་ནང་ཕན་ཚུན་རྗེས་སུ་འགྲོ་བ་ཞིག་ཟེར་གྱི་འདུག་ཨ། འོ་དེ་གི་ཡ་སྣང་བ་དེ་རང་མཚན་ཡིན་ན། ཨ་ནི་ཤིང་སེལ་ནང་ཕན་ཚུན་རྗེས་སུ་འགྲོ་བ་ལྟ་བུ་སྣང་ཡ་དེ་ཤ་པ་དང་ཤོག་པ་གཉིས་མ་རེད་པས། དེ་རེད། ཚ། ཚ་མ་རེད་ད། ཤ་པ་དང་ཤིང་གཉིས། ཤིང་རང་མཚན་ཆགས་པ་ཡིན་ན་ཤིང་འཛིན་རྟོག་པ་དེ་མ་འཁྲུལ་པ་ཆགས་པ་རེད། མ་འཁྲུལ་པ་ཆགས་པ་ཡིན་པ་ཡིན་ན་ཤིང་སེལ་ནང་ཕན་ཚུན་རྗེས་སུ་འགྲོ་བ་ཞིག་ཐལ་འགྲོ་གི་རེད། འོ་དེ་ལ་ད། འོ་དེ་རེད། རང་མཚན་ཡིན་ན་དེ་ལ་ད། འོ་དེ་ལ་ད། སྣང་བ་དེ་རང་མཚན་ཡིན་ན་ཤ་པ་དང་ཤོག་པ་གཉིས་ཆོས་ཅན། རིགས་གཅིག་པ་ལྟ་བུ་སྣང་དགོས་ཏེ། དེ་ལ་ད། དགོས་ཐལ། དེ་ལྟ་ན་དེ་འདྲ་བའི་ཤིང་འཛིན་རྟོག་པ་དེའི་ར། ཤར་ཕྱོགས་གཉིས་རང་བཞིན་འགྲིབ་པ་སྣང་བ་ལྟར་དུ་གྲུབ་དགོས་པའི་ཕྱིར། བྱས་ཙང་རང་བཞིན་སྣང་བ་དེ་རང་བཞིན་ དེ་ལ། གྲུབ་དགོས། སྣང་དེ་འོ་ད་དེ་སྣང་དགོས་ཏེ། ཨ་ཡ། དེ་ལ། ཤར་ཕྱོགས་གཉིས་རང་བཞིན་གཅིག་ཏུ་སྣང་ཐལ། འདོད། སྣང་དགོས་ཏེ་ལ་དགོས། དེ། ཟླ་བ་དང་སྐར་མ་ལྟ་བུ་མ་སྣང་ཐལ། ཤར་ཕྱོགས་གཉིས་དེ་ཟླ་བ་སྐར་མ་ལྟ་བུ་མི་སྣང་བར་ཐལ། ཅིའི་ཕྱིར། མ་སྣང་ཐལ། རང་བཞིན་གཅིག་ཏུ་སྣང་། ཆུ་དང་འོ་མ་འདྲེས་པ་ལྟ་བུར། རང་བཞིན་འགྲིབ་པ་སྣང་བའི་ཕྱིར་ཞེ་ན་མ་ཁྱབ། ཚ། རང་བཞིན་འགྲིབ་པ་སྣང་བའི་རང་བཞིན་གཅིག་ཏུ་ རང་བཞིན་འགྲིབ་པ་སྣང་ན་ཤར་ཕྱོགས་གཉིས་ཆུ་དང་འོ་མ་ལྟ་བུ་སྣང་བས་མ་ཁྱབ། ཤར་ཕྱོགས་གཉིས་རང་བཞིན་འགྲིབ་པ་སྣང་ན། མ་སྣང་ཐལ། ཤར་ཕྱོགས་གཉིས་རང་བཞིན་འགྲིབ་པ་ལྟ་བུ་སྣང་ཐལ་ད། དེ་ལ། ངོ་བོ་གཅིག་པ་ལྟ་བུ་སྣང་ཐལ། ཨའོ། ངོ་བོ་གཅིག་ལྟ་བུ་སྣང་ཐལ། ཅིའི་ཕྱིར། རང་བཞིན་འགྲིབ་པ་ལྟ་བུ། ཁྱད་པར་མ་བྱུང་། རང་བཞིན་འགྲིབ་པ་ལྟ་བུ་སྣང་ན་ངོ་བོ་གཅིག་ལྟ་བུ་སྣང་མི་དགོས་ཐལ། ག་རེ་གན། ཤར་ཕྱོགས་གཉིས། ཤར་ཕྱོགས་གཉིས་ཀྱི་རང་བཞིན་འགྲིབ་པ་སྣང་ཟེར་དེ་གོ་གི་ཁ་རེད། ཤར་རང་བཞིན་འགྲིབ་པ་སྣང་ཐལ། རང་བཞིན་འགྲིབ་པ་ལྟ་བུ་སྣང་བ་འདོད། སྣང་སྟེ་སྣང་སྟངས་བཤད་དང་། ཤ་པ་ལ་ཡོད་པའི་ཤིང་། ཤ་པ་ལ་ཡོད་པའི་ཤིང་དེ་ཉིད་དང་ད་ཉ། ད་ཉ་ཉ་ཉ། ཉ། ཤར་ཕྱོགས་གཉིས་ཀྱི་ཆོས་ཅན། རང་བཞིན་འགྲིབ་པ་ལྟ་བུ་སྣང་སྟེ། ཤ་པ་ལ་ཡོད་པའི་ཤིང་དེ་ཉིད་དང་། ཤུག་པ་ལ་ཡོད་པའི་ཤིང་དེ་ཉིད་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་བའི་ཕྱིར། ད་ཆུ་ལ་ཡོད་པའི་ཤིང་དེ་ཉིད་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ན་ཆོས་ཉིད་ཆུ་དང་འོ་མ་འདྲེས་པ་ལྟ་བུ། ཡ་རང་བཞིན་གཅིག་ལྟ་བུ་སྣང་དགོས་ཐལ། འདི་མཐོང་། ད་ཆོས་ཉིད་རང་བཞིན་གཅིག་ལྟ་བུ་སྣང་དགོས་ཐལ། འདི་མཐོང་། ད་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་དགོས་ཐལ། ག་རེ། ཤ་པ་དང་ཤོག་པ་གཉིས་ཆོས་རང་བཞིན་གཅིག་ལྟ་བུ་སྣང་ཐལ། རང་བཞིན་འགྲིབ་པ་སྣང་བ་འདོད། རང་བཞིན་གཅིག་ལྟ་བུ་སྣང་ཐལ། ཤར་ཕྱོགས་གཉིས་དེ་རང་བཞིན་ཤར་ཕྱོགས་གཉིས་དེ་གཅིག་ལྟ་བུ་སྣང་བ་དེ་ཅིའི་ཕྱིར། ཁོ་གཉིས་རང་བཞིན་དེ། ཆོས་གཅིག་དེ་ལ་ཤིང་དེ་རང་བཞིན་གཅིག་ལྟ་བུ་སྣང་ཡི་ཕྱིར། ཆོས་ལ་འདྲ། ད་ཆོས་ཉིད་དེ་ལ་ཤིང་ལྟ་བུ་དེ་རང་བཞིན་གཅིག་ལྟ་བུ་སྣང་སོང་ན་ཆོས་ཉིད་རང་བཞིན་གཅིག་ལྟ་བུ་འགྲིབ་པ་ལྟ་བུ་སྣང་དགོས་ཏེ། ཁོ་གཉིས་རང་བཞིན་འགྲིབ་པ་སྣང་བ་ཡིན་ན་ཡང་ཁོ་གཉིས་གཅིག་ལྟ་བུ་སྣང་མི་དགོས། ཆོས་ཉིད་དེ་དང་ཤིང་གཉིས་པོ་དེ་རང་བཞིན་གཅིག་སྣང་སོང་ན། ཡང་ཆོས་གཉིས་པོ་དེ་རང་བཞིན་འགྲིབ་པ་ལྟ་བུ་སྣང་དགོས་ཏེ། རང་བཞིན་འགྲིབ་ཡ་སྣང་ཚུལ་དེ་ཡིན་པའི་ཕྱིར། སྣང་དགོས་ཏེ་ཟེར་སྣང་ཚུལ་དེ་རེད། དེ་འགྲིབ་པ་ཡིན་པ་དེ་མཁས་གྲུབ་རིན་པོ་ཆེས་གསུངས་དང་དེ་རེད། རང་བཞིན་འགྲིབ་པ་ལྟ་བུ་མ་སྣང་དང་རང་བཞིན་མ་འགྲིབ་པ་ལྟ་བུ་སྣང་ཡི་ཕྱིར། ཨའོ། རང་བཞིན་མ་འགྲིབ་པ་ལྟ་ཤར་ཕྱོགས་གཉིས་པོ་དེ་ཤར་ཕྱོགས་ཤིང་འཛིན་པའི་རྟོག་པ་དེ་རང་བཞིན་མ་འགྲིབ་པ་ལྟ་བུ་སྣང་ཡི་ཕྱིར། ད་མ་གྲུབ། སྣང་བ་དང་ངོ་བོ་ཐ་དད་ལྟ་བུ་སྣང་ཡི་ཕྱིར། ཁྱད་པར་ཁོ་གཉིས། ཁྱད་པར་མ་བྱུང་། ངོ་བོ་ཐ་དད་ལྟ་བུ་སྣང་རང་བཞིན་འགྲིབ་པ་ལྟ་བུ་སྣང་ག་རེ། དེ་རེད་བ་ནི། ངོ་བོ་ཐ་དད་ལྟ་བུ་སྣང་ཞིང་། ངོ་བོ་ཐ་དད་ལྟ་བུ་སྣང་ཟེར་ཁོ་གཉིས་ཀ་ངོ་བོ་ཐ་དད་ལྟ་བུ་སྣང་ཚུལ་དེ་རེད། བྱས་ཙང་ངོ་བོ་ཐ་དད་ རང་བཞིན་འདྲེས་པ་སྣང་ཟེར་ནི་ཁོ་གཉིས་ལ་ཡོད་པའི་གི་ཤིང་དེ་གཉིས་གཅིག་ཏུ་སྣང་ཚུལ་དེ་རེད། རྒན། གཅིག་ཏུ་སྣང་བ་དང་བྱས་ཙང་། ཁོ་གཉིས་ཀ་ལ་ཡོད་པའི་ཤིང་དེ་གཉིས་གཅིག་ཏུ་སྣང་རེད། ཁོ་གཉིས་ཀ་ལ་ཡོད་པའི་ཤིང་དེ་གཉིས་ག་རེ། ཤ་པ་ལ་ཡོད་པའི་ཤིང་དེ་གཉིས་དང་། ཤིང་ཟེར་ནས་ཤ་ཤོག་གཉིས་རང་བཞིན་གཅིག་ཏུ་སྣང་ཚུལ་ཞེས་ཞུ། བྱས་ཙང་ཤ་པ་ལ་ཡོད་པའི་ཤིང་དེ་གཉིས་དང་། ཤུག་པ་ལ་ཡོད་པའི་ཤིང་དེ་གཉིས་གཅིག་ལྟ་བུ་སྣང་རེད། ད་རྒན་གྱིས་དམ་བཅའ་ཉན། ཤ་པའི་ཤིང་དང་ཤུག་པའི་ཤིང་གཉིས་དེ་ཤིང་གི་རིགས་གཅིག་ཏུ་སྣང་ན། རྟོག་པ་དེ་ ཁོ་གཉིས་གཅིག་ཏུ་སྣང་བས་ཁྱབ་ཐལ། ཤ་པའི་ཤིང་ ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ལ་ཤ་ཤོག་གཉིས་དེ། ཡ་ཟླ་བ་དང་སྐར་མ་ལྟ་བུ་སྣང་ཟེར་བ་ཡིན་པར་ཐལ། འདོད་ལ། ཡིན་ན་ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ལ་ཤ་ཤོག་གཉིས་ཐ་དད་དུ་སྣང་ཐལ། འདོད་ལ། འདོད་ན། ཟླ་བ་དང་སྐར་མ་ལྟ་བུ་སྣང་ན་ཐ་དད་དུ་སྣང་བས་ཁྱབ་ཐལ། འདོད་ཐལ། བྱས་ན་ཤ་ཤོག་གཉིས་གཅིག་ཏུ་འཛིན་པའི་འཛིན་པ་དེ་ཆོས་ཅན། ཁྱོད་ལ་ཤ་ཤོག་གཉིས་ཐ་དད་དུ་སྣང་ཐལ། ཤ་པ་དང་ཤུག་པ་གཉིས་གཅིག་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན། ཤ་པ་དང་ཤུག་པ་གཉིས་གཅིག་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ལ་ཤ་ཤོག་གཉིས་ཐ་དད་སྣང་ཐལ། ཤ་ཤོག་གཉིས། ཤ་ཤོག་གཉིས་གཅིག་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན་ཡོད་རེད་བ། ཤ་ཤོག་གཉིས་གཅིག་ཏུ་འཛིན་པའི་རྟོག་པ། རྒན་གྱིས་ད་ག་རང་འགྲིག་ས་རེད་རྒན། ཤ་ཤོག་གཅིག་ཏུ་འཛིན། ཝེ་ཏི་ཚུགས་ར། ད་ཤོད་ཡིན་ད། ལགས་སོ་རྒན། ཡ་ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན། ཤ་པ་དང་ཡ་ཤ་པ་དེ་ཤ་པའི་ཤིང་དང་གཅིག་ལྟ་བུ་སྣང་། ཡ་ཤུག་པ་དེ་ཡང་ཤིང་དང་གཅིག་ལྟ་བུ་སྣང་ཟེར་གྱི་ཡིན་པར་ཐལ། དེ་མ་རེད་རྒན། འོ་དེ་མ་ཡིན་པར་ཐལ། ཡ་ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན། ངས་ལོ་རྒྱུས་ཆ་ཚང་། ཤ་པ་དང་ཤུག་པ་གཉིས་པོ་དེ། ཤིང་དང་ཡ་གཅིག་ལྟ་བུ་ཡ། ཟླ་བ་ག་རེ་ཟེར་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་མ་ཡིན་པར་ཐལ། ག་རེ་རྒན། ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་གིས་ཤ་པ་དང་ཤུག་པ་གཉིས་དེ། ཤིང་དང་། ཡ། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་མ་ཡིན་པར་ཐལ། ཤིང་དང་ཨེ། ག་སྣང་རེད། མགོ། ཟླ་བ་སྐར་མ་ལྟ་བུ་སྣང་རེད་པས། རོ་ཨ་ནི་ཆུ་དང་གསལ་བ་ལྟ་བུ་སྣང་རེད་ཨ་ནི། ཤ་པ་དང་ཤ་པའི་ཤིང་གཉིས་ལ་ཡིན་ད། ཨའོ། ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་ཞིག་འདུག་ཨ། ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་ལ། ཤ་ཤོག་གཉིས་ཤིང་དང་ལ་ཡིན་ད་ཤིང་དང་། ཤ་ཤོག་གཉིས་ཤིང་དང་གཅིག་ཏུ་འདྲེས་ནས་མ་སྣང་ཐལ། ཤིང་དེ་ཆུ་ལྟ་བུ་སྣང་རེད། ཁོ་གཉིས་གསལ་བ་ལྟ་བུ་སྣང་རེད། ཤ་ཤོག་དང་ཟླ་བ་སྐར་མ་ལྟ་བུ་སྣང་རེད། ཤ་ཤོག་དང་ཤིང་གི་རྡོ་རྗེ་རྣམས་དེ། ཤིང་དང་གཅིག་ཏུ་འདྲེས་ནས་སྣང་བ་མ་ཡིན་པར་ཐལ། ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་ལ། ཤིང་དེ་ཆུ་ལྟ་བུ་དང་། རྟོག་པ་དེ་ལ། གསལ་བ་ལྟ་བུ་སྣང་རེད། ཤ་ཤོག་དང་ཤིང་གི་རྡོ་རྗེ་རྣམས་དེ། ཤིང་དང་གཅིག་ཏུ་འདྲེས་ནས་སྣང་བ་མ་ཡིན་པར་ཐལ། ལའོ། ཤིང་དང་ཤིང་དང་། ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་ལ། ཤ་ཤོག་དང་ཤིང་གི་རྡོ་རྗེ་རྣམས་ཤིང་དང་གཅིག་ཏུ་འདྲེས་ནས་སྣང་བ་མ་ཡིན་པར་ཐལ། ག་རེ་རྒན། ཤིང་གི་དོན་སྤྱི་དང་། ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་ལ། ཤ་ཤོག་དང་ཤིང་གི་རྡོ་རྗེ་རྣམས་ཤིང་དང་གཅིག་ཏུ་འདྲེས་ནས་སྣང་བ་མ་ཡིན་པར་ཐལ། ཤ་ཤོག་གཉིས་ག་རེ་ཟེར། ཤ་ཤོག་དང་ཤིང་གི་རྡོ་རྗེ་རྣམས་ཤིང་དང་གཅིག་ཏུ་འདྲེས་ནས་སྣང་བ་མ་ཡིན་པར་ཐལ། ཤ་ཤོག་གི་དོན་སྤྱི་ར། ད་དོན་སྤྱི་དོན་ཡིན་པ་དེ་ཅི་ལྟ་བུ་སྣང་རེད། ཤིང་གི་དོན་སྤྱི། ཤ་ཤོག་དང་ཤིང་གི་རྡོ་རྗེ་རྣམས་ཤིང་དང་གཅིག་ཏུ་འདྲེས་ནས་སྣང་བ་མ་ཡིན་པར་ཐལ། དོན་སྤྱི་དོན་དུ་ཅི་ལྟ་བུར་སྣང་། ཁ་ཐུག་ཁ་ཐུག་ཤ་ཤོག་དང་ཤིང་གི་རྡོ་རྗེ་རྣམས་ཤིང་དང་གཅིག་ཏུ་འདྲེས་ནས་སྣང་བ་མ་ཡིན་པར་ཐལ། ཤིང་གི་དོན་སྤྱི་དེ་ཆོས་ཅན། རྟོག་པ་དེ་ལ་ཤ་ཤོག་དང་ཤིང་གི་རྡོ་རྗེ་རྣམས་ཤིང་དང་གཅིག་ཏུ་འདྲེས་ནས་སྣང་བ་མ་ཡིན་པར་ཐལ། ཤ་ཤོག་ག་རེ་བྱ་གོ་གི་འདུག་ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་ཤ་ཤོག་གཉིས་ཤིང་གི་དོན་སྤྱི་དང་གཅིག་ལྟ་བུ་སྣང་བ་མ་ཡིན་པར་ཐལ། ཤ་ཤོག་ཤིང་གི་རྟོག་པ་ཅིག་འདུག་ཨ། ཤ་ཤོག་དང་ཤིང་གི་རྡོ་རྗེ་རྣམས་ཤིང་དང་གཅིག་ཏུ་འདྲེས་ནས་སྣང་བ་མ་ཡིན་པར་ཐལ། ཤ་ཤོག་གཉིས་དང་ཤིང་གཉིས་ལ་ཡིན་པས། ཤིང་དོན་སྤྱི་ཤིང་དོན་སྤྱི་དང་། ཤིང་གི་དོན་སྤྱི་དང་། ཤ་ཤོག་དང་ཤིང་ཚང་མ། ཤ་ཤོག་དང་ཤིང་གི་རྡོ་རྗེ་དང་ཤིང་ཚང་མ་ཤིང་དང་གཅིག་ཏུ་འདྲེས་ནས་སྣང་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཤ་ཤོག་ཤིན་ཏུ་འཛིན་པའི་དོན་སྤྱི་དེ་དང་ཅི་ལྟ་བུ་སྣང་རེད། ལས་ཁ་དོག་མ། ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་ཅིག་འདུག་ཨ། དེ་ལ་ཤ་ཤོག་ཤིང་གི་དོན་སྤྱི་དང་། ཤ་ཤོག་ཤིང་གཉིས་ཅི་ལྟ་བུ་སྣང་རེད། ཤ་ཤོག་ཤིང་སྤྱི་དང་། ཤ་ཤོག་ཤིང་གི་དོན་སྤྱི་དང་ཤ་ཤོག་ཤིང་གཉིས་པོ་དེ་ཅི་ལྟ་བུ་སྣང་། ཤིང་དང་གཅིག་ལྟ་བུ་མ་སྣང་ཐལ་ཟེར། ཨའོ། ཤ་ཤོག་ཤིང་གི་དོན་སྤྱི་དང་། རྟོག་པ་དེ་ལ་ཤ་ཤོག་དེ་ཤིང་དང་གཅིག་ཏུ་མ་སྣང་ཐལ། ཤིང་གི་དོན་སྤྱི་དང་། ད་དེ། ཤིང་གི་དོན་སྤྱི་ཁོ་རང་ཤིང་ལྟ་བུ་ཅི་སྣང་། ད་སྣང་ཐལ་ད། ག་རེ། ཁ་དོག་ཁ་དོག་ག་རེ་སྣང་། དེ་ག་རང་ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་ག་ཤ་ཤོག་གཉིས་ཤིང་གི་དོན་སྤྱི་དང་གཅིག་ལྟ་བུ་སྣང་ཐལ། འདོད། ཚ་ཤིང་དང་གཅིག་ལྟ་བུ་སྣང་ཐལ། འདོད། ཚ་ཡི་དང་ཅ་ཚ། ཡ། མ་སྣང་ཐལ། ཤིང་དང་ངོ་བོ་ཐ་དད་ལྟ་བུ་སྣང་ཡིན། མ་ཡིན། ཡ། སྣང་ཐལ། ཤིང་དང་ཐ་དད་དུ་མ་སྣང་། ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་སོ་སོར་མ་སྣང་ཐལ། ཤིང་དང་ཟླ་བ་སྐར་མ་ལྟ་བུ་མ་སྣང་ཐལ། ག་རེ་ག་རེ། ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་ དེ་ལ་ཤ་ཤོག་དེ་ཤིང་དང་ཟླ་བ་སྐར་མ་ལྟ་བུ་མ་སྣང་ཐལ། ཤ་ཤོག་གཉིས་དེ་ཤིང་དང་ཟླ་བ་དང་སྐར་མ་ལྟ་བུ་སྣང་རེད། མ་སྣང་ཐལ། དེ་དང་ཡ་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཡིན། ཤ་ཤོག་ལྟ་མ་གྲུབ། སྣང་ཐལ། ཤིང་གི་དོན་སྤྱི་དང་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཡིན། ག་རེ། ཤིང་གི་དོན་སྤྱི་དང་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཡིན། ཆོ་ལོ། ཁྱོད་ཤིང་གི་དོན་སྤྱི་དང་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ན། ཤིང་དང་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་དགོས་མ་ཡིན་པར་ཐལ། འདོད་ར་ནི། འདོད་ར་ས། མ་ཡིན་ན་ཤིང་དང་གཅིག་ལྟ་བུ་མ་སྣང་ཐལ། ཤིང་དང་གཅིག་ལྟ་བུ་མ་སྣང་། མ་སྣང་ཐལ། ཤིང་འཛིན་རྟོག་པ་ཞིག་ངས་ལབ་ཡིན་པ། ད་གིན་ལབ་ཡིན་པ། དེ་ལ། ཁྱད་ཆོས་གསུམ་ལྡན་གྱི་ཤིང་འཛིན་རྟོག་པ་དེ་ངས་ལབ་ཡིན་པ། ཁྱད་ཆོས་དེ་རེད། ཁྱད་ཆོས་དེ་རེད། ཁྱད་ཆོས་གསུམ་ལྡན་གྱི་ཤིང་འཛིན་རྟོག་པ་དེ་རེད། ཁྱད་ཆོས་གསུམ་ལྡན་གྱི་ཤིང་འཛིན་རྟོག་པ་དེ་རེད་ལ། ཁྱད་ཆོས་གསུམ་ལྡན་གྱི་ཤིང་འཛིན་རྟོག་པ་དེ་ལ་དོན་སྤྱི་དོན་དང་གཅིག་ལྟ་བུ་སྣང་རེད། ཤིང་དང་གཅིག་ལྟ་བུ་མ་སྣང་ཐལ། སྣང་ཐལ། ཤིང་གི་དོན་སྤྱི་དང་གཅིག་ལྟ་བུ་སྣང་ཐལ། ཤ་ཤོག་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ཤ་ཤོག་གཉིས་དེ་ཐ་དད་དུ་སྣང་ཐལ། ཤ་ཤོག་འཛིན་པའི་རྟོག་པ་དེ་ཆོས་ཅན། ཤ་ཟུག་ཤིང་དུ་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ཀྱི་ཤ་ཟུག་གཉིས་དེ་ཐ་དད་དུ་སྣང་ཐལ། འདི་མཐོང་། སྣང་སོང་ན་ཤ་ཟུག་ཤིང་དུ་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ཀྱི་ཤ་ཟུག་གཉིས་དེ་ངོ་བོ་ཐ་དད་སྣང་ཐལ། འདི་མཐོང་། སྣང་སོང་ན་ཡ་ཤ་ཤིང་འཛིན་རྟོག་པ་དེ་ཆོས་ཅན། ཁྱོད་ཀྱི་ཤ་ཟུག་གཉིས་ངོ་བོ་ཐ་དད་སྣང་བ་ལ་འདྲིས་པར་བྱ་བ་མ་ཡིན་པར་ཐལ། འདི་མཐོང་། འོ་དེ་སོང་ན་ཡ་ཤ་ཟུག་ཤིང་དུ་འཛིན་པའི་རྟོག་པ། ངས་ཤ་པའི་ཤིང་དང་གཤོག་པ་ཤིང་གཉིས། ངོ་བོ་འདྲིས་པ་ལྟ་བུ་ན་གཅིག་ཏུ་སྣང་། ཤ་པ་དང་གཤོག་པ་གཉིས་ངོ་བོ་ཟླ་བ་སྐར་མ་ལྟ་བུ་སྣང་། རྒན་ཀུན་གྱིས་ང་གཅིག་ལ་ཅི། ཤིང་ག་འདི་ལྟ་ཤ་པའི་གི་ཤིང་དེ་ཉིད་དང་། རེད། སྐབས་འདི་བསྟན་པའི་ཤིང་འཛིན་རྟོག་པ་དེ་རེད་བ། རྒན། ཤ་གཤོག་ཤིང་དུ་འཛིན་པའི་རྟོག་པ་དེ་ལ། ཤ་པ་ཤིང་དང་གཤོག་པ་ཤིང་གཉིས་པོ་དེ། ཡ། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཡིན་པའི་ཕྱིར། འདོད། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཡིན་ཙང་གཅིག་ཏུ་སྣང་བ་ཡིན་པའི་ཕྱིར། འདོད། སྣང་སོང་ཨ། ད་ཤིང་དང་གཅིག་ཏུ་སྣང་བ་ཡིན་པའི་ཕྱིར། གཞི་དེ་ཉིད་རྟོག་པ་དེ་ལ་ཤིང་དང་གཅིག་ཏུ་སྣང་ནས་གཞི་དེ་ཉིད་གཅིག་ཏུ་སྣང་བའི་ཆ་ཐལ། ག་རེ་རྒན། ཉག་ཕྲ་དགུ་ཕྲ་ཡོད་མ་རེད་ད་ལ། ཤིང་དེ་གཞི་ཐ་དད་པ་གཉིས་ཏེ། གཞི་ཐ་དད་པ་གཉིས་ཏེ་ཤིང་དང་རྟོག་པ་དེ་ལ་གཅིག་ཏུ་སྣང་ནས། དེ་འདྲའི་གཞི་ཐ་དད་པ་གཉིས་པོ་དེ་རྟོག་པ་ལ་གཅིག་ཏུ་སྣང་བའི་ཆ་ཐལ། མ་རེད་ད་རྒན། ཆ་ཐལ་ཟེར་མ་རེད་ད་རྒན་ལབ་མ་བསྡད་ད། ཆོས་ཉིད་ཐ་དད་གང་ཞིག་རྟོག་པ་དེ་ལ་ཤིང་དང་གཅིག་ཏུ་སྣང་ནས། རྟོག་པ་དེ་ལ་གཞི་ཐ་དད་གཉིས་པོ་དེ་གཅིག་ཏུ་སྣང་བའི་ཆ་ཐལ། ད་རྒན་ལབ་མ། གཞི་ཐ་དད་གང་ཞེ་ན། ཆོས་ཉིད་ཐ་དད་གང་ཞིག་རྟོག་པ་དེ་ལ་ཆོས་ཉིད་ཤིང་དང་གཅིག་ཏུ་སྣང་ན། ཤིང་དང་གཅིག་ཏུ་སྣང་ན། ཤིང་དང་གཅིག་ཏུ་སྣང་ན་རྟོག་པ་དེ་ལ་ཤིང་དང་གཅིག་ཏུ་སྣང་ན། གཞི་དེ་ཉིད་རྟོག་པ་ལ་གཅིག་ཏུ་སྣང་བའི་ཆ་ཐལ། གཞི་དེ་ཉིད་རྟོག་པ་དང་གཅིག་ཏུ་སྣང་བའི་ཆ་འདོད་ར། རྟོག་པ་ལ་གཅིག་ཏུ་སྣང་བའི་ཆ་ཐལ། འདོད། ཆ་སོང་ཨ། ད་ཆ་སོང་ཨ། ད་གཞི་ཆོས་ཉིད་ཐ་དད་གང་ཞིག་གཞི་གང་རུང་བ་གཅིག་དང་རྟོག་པ་ལ་གཅིག་ཏུ་སྣང་ན། རྟོག་པ་དེ་ལ་ཆོས་ཉིད་ཐ་དད་དུ་མ་སྣང་བའི་ཆ་ཐལ། ཆོས་ཉིད་ཐ་དད་གང་ཞེ་ན། ཆོས་ཉིད་ཐ་དད་གང་ཞིག་རྟོག་པ་དེ་ལ། གཞི་དེ་ཉིད་གཞི་གང་རུང་བ་གཅིག་དང་གཅིག་ཏུ་སྣང་ན། གཞི་དེ་ཉིད་ཐ་དད་དུ་མ་སྣང་བའི་ཆ་ཐལ། ཆོས་ཉིད་ཐ་དད་མ་སྣང་བའི་ཆ་ཐལ་རེད་བ། ད་ཡིན་ད། ཆོས་ཉིད་ཐ་དད་གང་ཞིག་ལ་ཟེར་ན། ད་ཡིན་ད་ཡ། ཨ་ནི་ཆོས་ཉིད་ཐ་དད་དུ་མ་སྣང་བའི་ཆ་ཐལ། རྟོག་པ་དེ་ལ་རེད་ད། ད་ཆོས་མ་འགྲོ། རྟོག་པ་དེ་ལ། ཡང་ཅིག་ཅིག་ལ་དེ་རྒན། ཡང་ཅིག་ཅིག་ལ་ད་ག་རེ་ལབ་དགོས་རེད་ད། རྟོག་པ་དེ་ལ་གཞི་དེ་ཉིད་ཆོས་དེ་གང་ཡང་རུང་བ་དང་གཅིག་ཏུ་སྣང་ན། གཤོག་པ་ཤིང་གཉིས་ཆོས་ཅན། ཤིང་འཛིན་རྟོག་པ་ལ་གཅིག་ཏུ་སྣང་སྟེ། ཆོས་ཉིད་ཤིང་དང་གཅིག་ཏུ་སྣང་ཡོད་ཞེས་རྟགས་དེ་ལ་ཁྱབ་པ་ཨེ་ཡོད། ཤིང་དང་གཅིག་ལྟ་བུ་སྣང་བའི་ཕྱིར། གཤོག་པ་ཤིང་དང་གཤོག་པ་ཤིང་གཉིས་ཆོས་ཅན། དེ་འདྲ་ཡི་ད་ལྟ་ཆོས་རྟོག་པ་དེ་ལ། བསྟན་པའི་ཤིང་འཛིན་རྟོག་པ་དེ་ལ་གཅིག་ཏུ་སྣང་སྟེ། ཤིང་དང་གཅིག་ཏུ་སྣང་ཡོད་ཞེས་སུ་རྟགས་ད་ཨེ་ཡིན། དེ་འདྲའི་ཅིག་གི་རྟགས་བཀོད་མེད་ད། དོན་ཅན་ད་ཨེ་ཡིན། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་བའི་ཕྱིར་ལ་ཡིན། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ནས་གཅིག་ཏུ་སྣང་མི་དགོས་ཐལ། ཅི་ཕྱིར། ཚ། ཁྱོད་ཤིང་དང་ཐ་དད་ཐ་དད་མ་སྣང་ན། གཤོག་པ་ཤིང་དང་གཤོག་པ་ཤིང་གཉིས་ཆོས་ཅན། ཤིང་འཛིན་ གཤོག་པ་ལ་ཡོད་པའི་ཤིང་དེ་ཉིད་ལ་ད་རྒན། ངས་ལོ་རྒྱུས་ཆ་ཚང་ལོ་ད། གཤོག་པ་ལ་ཡོད་པའི་ཤིང་དེ་ཉིད་དང་། གཤོག་པ་ལ་ཡོད་པའི་ཤིང་དེ་ཉིད་ལ། ཤིང་དེ་ཉིད། གཤོག་པ་ལ་ཡོད་པའི་ཤིང་དེ་ཉིད་གཤོག་པ་ལ་ཡོད་པ་དང་། གཤོག་པ་ལ་ཡོད་པའི་ཤིང་དེ་ཉིད་གཤོག་པ་ལ་ཡོད་པ་སྣང་ཀྱང་། གཤོག་པའི་ཤིང་དང་གཤོག་པའི་ཤིང་གཉིས་གཅིག་ཏུ་མ་སྣང་ཐལ། ཅི་ཕྱིར། བ་ཚ། ཚ་ད། གཤོག་པ་ཤིང་དང་གཤོག་པ་ཤིང་གཉིས་ཆོས་ཅན། རྟོག་པ་དེ་ལ་གཅིག་ཏུ་སྣང་སྟེ། དེ་གཉིས་ཀ་ཤིང་དང་གཅིག་ཏུ་སྣང་ཡོད་ཅེས་ཟེར་ན་སྒྲུབ་བྱེད་ཡང་དག་ཡིན་པའི་ཕྱིར། དེ་མཐོང་། ཚ། ཆོས་ཉིད་ཐ་དད་གང་ཞིག་རྟོག་པ་དེ་ལ་གཞི་གང་རུང་བ་གཅིག་དང་གཅིག་ཏུ་སྣང་ན། རྟོག་པ་ལ་ཆོས་ཉིད་ཐ་དད་དུ་མ་སྣང་བའི་ཆ་ཐལ། རྟོག་པ་དེ་ལ་ཆོས་ཉིད་ཐ་དད་མ་སྣང་བའི་ཆ་ཐལ། ཆོས་ཉིད་ཐ་དད་གང་ཞིག་རྟོག་པ་དེ་ལ་གཞི་གང་རུང་བ་དང་གཅིག་ཏུ་སྣང་ན། རྟོག་པ་དེ་ལ་ཆོས་ཉིད་ཐ་དད་དུ་མ་སྣང་བའི་ཆ་ཐལ། ཅི་ཕྱིར། ཤོག་དེ་རེད་དེ་རེད། དེ་རེད། དེ་རེད་དེ་རེད་དེ་རེད། ཤ་ཤུག་དེ་རེད་ད། ཤ་ཤུག་གཉིས། ཤ་ཤུག་གཉིས་འཛིན་པའི་གི་རྟོག་པ་གཅིག་འདུག་བ། དེ་འདྲའི་གི་རྟོག་པ་དེ་ལ་ཤ་ཤུག་གཉིས་པོ་དེ་ཤ་ཤུག་གཉིས་ཀྱི་དོན་སྤྱི་དང་གཅིག་ལྟ་བུ་སྣང་། འདི་འདི། འདི་དགོས་རེད། དེ་རེད་ད། དེ་ལ་ཤ་ཤུག་འདི་ཤ་ཤུག་ད་གི་ཁྱོད་ཤ་ཤུག་གི་དོན་སྤྱི་དང་གཅིག་ཏུ་སྣང་ན། ད་བཞག་ཚར་ཡིན། ད་བཞག་ཚར་ཡིན་རྒན། བཞག་ཚར་ཡིན། དོན་སྤྱི་དང་གཅིག་ཏུ་འདྲེས་ནས་སྣང་ན། ཁྱོད་ཀྱི་གཅིག་ཏུ་སྣང་བས་མ་ཁྱབ་ཐལ། ད་ག་རང་བཞག་ཚར་ཡིན་རྒན། ཡ། ཤ་ཤུག་གཉིས་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ཤ་ཤུག་གཉིས་དོན་སྤྱི་དང་གཅིག་ལྟ་བུ་སྣང་ཆོས་ཉིད་སོ་སོ་སྣང་དེ་རེད་བ། ད་མཐོང་། ད་ང་ཆོས་ཅན་གྱི་གཙོ་གི་ད་ཤིང་གི་དོན་སྤྱི་ཆོས་ཅན། ཆོས་ཉིད་ཐ་དད་གང་ཞིག་ཤིང་གི་དོན་སྤྱི་དང་གཅིག་ཏུ་འདྲེས་ནས་གཅིག་ལྟ་བུ་སྣང་སོང་ན་ཆོས་ཉིད་གཅིག་ལྟ་བུ་སྣང་དགོས་ཐལ། དེ་དགོས་མ་རེད། ཨ་ནི་གཅིག་པ་རེད། མ་དགོས་ན་ཤིང་ཆོས་ཅན། ཆོས་ཉིད་ཆོས་དང་གཅིག་ལྟ་བུ་སྣང་ན་ཆོས་ཉིད་གཅིག་ལྟ་བུ་སྣང་དགོས་ཐལ། ག་རེ། ཤིང་ཆོས་ཅན་གཙོ་བཞག་ཡོད། ལའོ། ཤིང་གི་དོན་སྤྱི་ལ་ ཤིང་དེ་ཆོས་དང་གཅིག་ཏུ་འདྲེས་ནས་སྣང་ན། ཤིང་ཉིད་གཅིག་ཏུ་སྣང་དགོས་ཐལ། ཤིང་ཆོས་ ཤ་ཤུག་ཤིང་འཛིན་པའི་རྟོག་པ་དེ་ཆོས་ཅན། ཤིང་ཆོས་ཅན། ཆོས་ཉིད་ཐ་དད་གང་ཞིག་ཤིང་ཆོས་ཅན། ཡ། ཤིང་ཉིད་ཐ་དད་གང་ཞིག་ཆོས་དང་གཅིག་ལྟ་བུ་སྣང་ན་ཆོས་ཉིད་གཅིག་ལྟ་བུ་སྣང་དགོས་ཐལ། ཤིང་ཆོས་ཅན་ཡིན་ད། ཤིང་ཆོས་ཅན་ནི། གཞི་གཉིས་ཁྱོད་དང་གཅིག་ལྟ་བུ་སྣང་ན་ཁྱོད་གཉིས་གཅིག་ལྟ་བུ་སྣང་དགོས་ཐལ། ཤིང་ཆོས་ཅན་རེད་ད། ཤིང་ཆོས་ཅན་ཡིན་ད། ཨ་ནི་ཤིང་ཆོས་ཅན། གཞི་དེ་གཉིས་ཁྱོད་དང་གཅིག་ལྟ་བུ་སྣང་ན། ཡ་ཁྱོད་གཉིས་གཅིག་ལྟ་བུ་སྣང་དགོས་ཐལ། འདོད་ལོ་ཞེས་ཡ། ཤིང་ཆོས་ཅན། ཤིང་དེ་ཁྱོད་གཉིས་ཤིང་དེ་གཉིས་ཁྱོད་དང་གཅིག་ཏུ་འདྲེས་ནས་སྣང་ན་ཤིང་དེ་གཉིས་གཅིག་ལྟ་བུ་སྣང་དགོས་ཐལ། ལའོ་རྒན། དེ་འདྲའི་ཤིང་འཛིན་རྟོག་པ་དེ་ཆོས་ཅན། ཞར་བྱུང་། ཤིང་འཛིན་རྟོག་པ་དེ་ཆོས་ཅན། ཞར་བྱུང་གཉིས་གཅིག་ལྟར་སྣང་ཐལ། ཅི་ཕྱིར། སྣང་ཐལ། ཞར་བྱུང་གཉིས་ཤིང་དང་གཅིག་ལྟར་སྣང་ཕྱིར། རྟགས་མ་གྲུབ། རྟགས་མི་འདུག་རྟགས་མ་གྲུབ། མ་སྣང་སྟེ། མ་སྣང་སྟེ། ཟླ་བ་དང་སྐར་མ་ལྟ་བུ་སྣང་བའི་ཕྱིར། རྟགས་ཐོངས། དེ་ནས་ཞར་བྱུང་གཉིས་པོ་དེ་ཆོས། ཞར་པ་ཤིང་དང་ཞོག་པ་ཤིང་གཉིས་པོ་དེ་ཆོས། ཟླ་བ་དང་སྐར་མ་ལྟ་བུ་སྣང་སྟེ། ཤིང་དང་གསལ་བ་ལྟ་བུ་སྣང་བའི་ཕྱིར། དེ་ནས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་དང་། འགྲོ་བ་དང་རྗེས་སུ་འགྲོ་བྱ་ལྟ་བུ་སྣང་བའི་ཕྱིར། མ་སྣང་ཐལ། སྣང་བ་དེ་དང་། སྣང་བ་དེ་དང་གཅིག་ལྟར་མ་སྣང་ཐལ། ཅི་ཕྱིར། མ་སྣང་ཐལ། སྣང་བ་དེ་དང་སྣང་བ་དེ་མ་སྣང་ཐལ། ཁོ་གཉིས་ཟླ་བ་སྐར་མ་ལྟ་བུ་སྣང་ཕྱིར། ཁྱད་པར་མ་བྱུང་། ཐལ། སྣང་བ་དེ་དང་གཅིག་ལྟར་སྣང་ན། ཁྱེད་གཉིས་སྣང་བ་དེ་དང་རྟོག་པ་ལ་གཅིག་ལྟར་སྣང་ན། རྟོག་པ་ལ་ཁྱེད་གཉིས་སོ་སོ་མ་སྣང་མ་ཁྱབ་ཐལ། ག་རེ། དེ་འདྲའི་རྟོག་པ་དེ་ལ། ད་ལྟ་ཁྱོད་ཆོས་ཅན་རྫོགས་པའི་རྟོག་པ་དེ་ལ། ཁྱེད་གཉིས་གཞི་གང་རུང་བ་དང་གཅིག་ལྟར་སྣང་ན། གཞི་དེ་གཉིས་རྟོག་པ་དེ་ལ་དེ་ལྟ་བུ་རྟོག་པ་དེ་ལ་གཅིག་ལྟར་སྣང་བས་མ་ཁྱབ་ཐལ། ག་རེ་རྒན། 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 ཁྱོད་རང་ཆོས་ཅན་དང་རྟོག་པ་དེ་ཆོས་ཅན། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན་རེད། རྟོག་པ་དེ་ཆོས་ཅན། སྣང་བ་དེ་དང་། ཁྱོད་ལ་གཞི་གང་གཞི་གཉིས་ཏེ། ངས་ཆོས་ཅན་རྩོད་འདིར་ད། ངས་ཆོས་ཅན་རྩོད་ཡ་དེ། ཞར་བྱུང་གཉིས་འཛིན་པའི་རྟོག་པ་དེ་ལ། ཞར་བྱུང་གཉིས་དང་ཞར་བྱུང་གཉིས་ཀྱི་དོན་སྤྱི་དེ་གཅིག་ལྟ་བུ་སྣང་ལ་ཡིན། སྣང་རེད་བ། དེ་ལ་ནི་སུ་དང་གཅིག་ཐ་དད་ལྟ་བུ་སུ་དང་གཅིག་དང་། ཨོ་ད་གསལ་བོ་ཡིན་ད་རྒན། གསལ་པོ་ཡིན་ད། ཞར་བྱུང་གཉིས་འཛིན་པའི་རྟོག་པ་གཅིག་ཏུ། དེ་འདྲའི་ཤིང་འཛིན་རྟོག་པ་དེ་ལ། ཞར་བྱུང་གཉིས་འཛིན་པའི་རྟོག་པ་དེ་ལ། ཞར་བྱུང་གཉིས་དང་ཞར་བྱུང་གཉིས་ཀྱི་དོན་སྤྱི་དེ་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ལ་ཡིན། ང་ག་རེ་ཆོས་ཅན་རྩོད་སོང་། ཤིང་ཆོས་ཅན་ད་ཆོས་ཅན་རྩོད་དང་ནི། ད་འདུག་ད་འདུག་ད་འདུག་ད་དེ་འདུག་དེ་འདུག་ཤིང་གི་དོན་སྤྱི་ཆོས་ཅན། དེ་ཡིན་ད་ཡ། དགེ་ལགས་སང་དགེ་ལགས་སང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 ་། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན། ཤ་པ་དང་ཤིག་པ་གཉིས་ཆོས་ཅན། ད་ཡིན་ད་ལུང་དུ་དེ་འདུག་དེ་འདུག་ཡ། ཤ་པ་དང་ཤིག་པ་གཉིས་ཆོས་ཅན། ཡ། ཤིང་འཛིན་རྟོག་པ་ལ་ཡ། གཅིག་ལྟ་བུ་མི་སྣང་བར་ཐལ། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་རེད་རྒན། ད་མི་འདུག་ཤ་པ་དང་ཤིག་པ་གཉིས་ཆོས་ཅན། ཤིང་འཛིན་རྟོག་པ་ལ། ཡ། གཅིག་པ་ལྟ་བུ་མ་སྣང་བར་ཐལ། དེ་ཐོངས། སྣང་བ་དེ་བསྟན་དགོས། ཡ། ཤ་པ་ཤིང་དུ་འཛིན་པའི་རྟོག་པ་དང་། ཡ། ཞར་ཤིག་གཉིས་ཤིང་དུ་འཛིན་པའི་རྟོག་པ་ལ། ཡ། གཅིག་པ་ལྟ་བུ་སྣང་བའི་ཕྱིར། ལའོ། ད་ལ་འཇོག་སྣང་བར་ཐལ། ཞར་ཤིག་གཉིས་ཤིང་དུ་འཛིན་པའི་རྟོག་པ་ལ། གཅིག་པ་ལྟ་བུ་སྣང་བའི་ཕྱིར། ཞར་བྱུང་གཉིས་ཤིན་ཏུ་འཛིན་པའི་རྟོག་པ་ལ། རྟགས་མ་གྲུབ། ཨོ་སྣང་བར་ཐལ། ཞར་ཤིག་གཉིས་ཤིང་དུ་འཛིན་པའི་རྟོག་པ་ལ། གཅིག་མ་ཡིན་བཞིན་དུ་གཅིག་ལྟ་བུ་སྣང་བའི་ཕྱིར། རྟགས་མ་གྲུབ། སྣང་བར་ཐལ། ཞར་ཤིག་གཉིས་ཤིང་གི་དོན་སྤྱི་དུ་སྣང་བའི་ཕྱིར། སྣང་བ་དེ་དང་གཅིག་ལྟ་བུ་མ་སྣང་བར་ཐལ། རྩ་བའི་དམ་བཅའ་རེད་བ། རྩ་བའི་དམ་བཅའ། ག་རེ། དེ་འདྲ་སྣང་བ་དེ་དང་གཅིག་ལྟ་བུ་མ་སྣང་བར་ཐལ། མ་སྣང་བར་ཐལ། ག་རེ་རྒན། ཁྱོད་ག་རེ་སྣང་བ་དེ་དང་གཅིག་ལྟ་བུ་སྣང་ཤིང་དང་གཅིག་ལྟ་བུ་མ་སྣང་བ་ཡིན་ཤ་མ་རེད། ཤིང་ལྟ་བུ་སྣང་བ་དེ་དང་གཅིག་ལྟ་བུ་མ་སྣང་བར་ཐལ། དེ་འདྲ་སྣང་བ་དེ་དང་ཡང་གཅིག་ལྟ་བུ་སྣང་ན་ཤིང་དང་གཅིག་ལྟ་བུ་སྣང་བའི་ཆ། འོ་དེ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 ། ཆོས་ཅན་གསལ་བོ་བྱོས་དང་། ཆོས་ཅན་གསལ་བོ་བྱོས། ཞར་ཤིག་གཉིས། ཞར་ཤིག་གཉིས་ཤིང་དུ་འཛིན་པའི་རྟོག་པ་དེ་ལ། སྣང་བ་དེ་དང་གཅིག་ལྟ་བུ་མ་སྣང་བར་ཐལ། ཆོས་ཉིད་གཅིག་ལྟ་བུ་སྣང་བའི་ཆ་དང་ཆ་དང་ལ་ཕ། མ་ཆོས་ཀྱི་མི་བཞག་ཚར། ད་ཆ་དང་། གོ་མི་འདི་གཅིག་བཏང་རོགས་བྱེད། སྣང་བ་དེ་དང་གཅིག་ལྟ་བུ་སྣང་ན་ཁྱོད་གཉིས་གཅིག་ལྟ་བུ་སྣང་བའི་ཆ་དང་། ཡ་རྒན་བརྩོན་འགྲུས་ཡིན་ད། ད་རྒན་བརྩོན་འགྲུས་ཅིག་བཏང་དང་། སྣང་བ་དེ་དང་གཅིག་ལྟ་བུ་སྣང་ན་ཁྱོད་གཉིས་གཅིག་ལྟ་བུ་སྣང་བའི་ཆ་དང་། ད་གོ་མི་འདི་ཁོས་གཅིག་བཏང་། སྣང་བ་དེ་དང་གཅིག་ལྟ་བུ་སྣང་ན་ཟེར་ཆོས་དེ་གཉིས། ཞར་ཤིག་གཉིས་ཆོས་ཅན། ཞར་ཤིག་གཉིས་ཆོས་ཅན། སྣང་བ་དེ་དང་གཅིག་ལྟ་བུ་སྣང་ན་ཁྱོད་གཉིས་གཅིག་ལྟ་བུ་སྣང་བའི་ཆ་དང་། སྣང་བ་དེ་དང་གཅིག་ལྟ་བུ་སྣང་ན་ཁྱོད་གཉིས་གཅིག་ལྟ་བུ་སྣང་བའི་ཆ་དེ་ཅི་ཕྱིར། ཤོག་ཨོ་ཡ། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ལ། ཞར་བྱུང་གཉིས་དང་ཞར་བྱུང་གཉིས་ཀྱི་དོན་སྤྱི་གཅིག་ལྟ་བུ་སྣང་ཀྱང་ཁོ་གཉིས་ཐ་དད་དུ་སྣང་། ཨོ་ཚ། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ། ད་ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་ཆོས་ཅན་ལ། ཞར་བྱུང་གི་དོན་སྤྱི་དེ། ཞར་བྱུང་དེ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 ། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ལ་ཞར་བྱུང་དང་ཞར་བྱུང་གི་དོན་སྤྱི་དེ། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་ཆོས་ཅན། ཡ། ཞར་ཤིག་གཉིས་ཤིང་དུ་འཛིན་པའི་རྟོག་པ་རེད་ད། ཞར་ཤིག་གཉིས་ཤིང་དུ་འཛིན་པའི་རྟོག་པ་ཆོས་ཅན། ཡ་ཁྱོད་ལ་ཞར་ཤིག་གཉིས། ཡ་ཞར་ནི་རང་གི་སྣང་བ་དེ་དང་གཅིག་མ་ཡིན་བཞིན་དུ། ཡ་གཅིག་ལྟ་བུ་སྣང་ཕྱིར། ལའོ། ནོ་རང་གི་སྣང་བ་དེ་དང་གཅིག་མ་ཡིན་བཞིན་དུ་གཅིག་ལྟ་བུ་སྣང་ཕྱིར། མ་ད་རྒན་འདི་ལ་དང་། སྣང་ཕྱིར་ལ་སྣང་ཕྱིར་ལ་རྒྱབ། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ལ། སྣང་ཕྱིར་སྣང་ཕྱིར་སྣང་ཕྱིར། ད་དེ་གོ་དེ་གོ་ལྷོང་ལྷོང་ཅིག་ལྷོང་ལྷོང་ཅིག་མ་ཡིན་ལ་ཚར་མ་ཡིན་ལ་ཚར་སོང་། ཞར་ཤིག་གཉིས་ཤིང་དུ་འཛིན་པའི་རྟོག་པ་ཆོས་ཅན། ཞར་ཤིག་གཉིས་ཤིང་དུ་འཛིན་པའི་རྟོག་པ་ཆོས་ཅན་རེད་ད་རྩ་བའི་དམ་བཅའ། ཨོ་ཡ། ཁྱོད་ད་གི་སྔས་མ་ཡིན་མ་ཡིན་ལབ་ཚར་སོང་ཡ། ཅིག་ཕར་དགོས་འདུག་དེ་ལྟར་ཚ་ཆ་ལ་ཆ་དགོས་འདུག་ཡ། ཤིང་འཛིན་རྟོག་པ་ལ་ཤིང་ཅིག་ལབ་ད། ཟེར་དགོས། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལ་ལོག་པར་སྣང་བ་ཆོས་ཅན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལ་སྣང་བ་ཆོས་ཅན། གཞི་དེ་གཉིས་ཁྱོད་དང་གཅིག་ལྟ་བུ་སྣང་ན་ཁྱོད་གཉིས་གཅིག་ལྟ་བུ་སྣང་བའི་ཆ་དང་། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལོག་པར་སྣང་བ་ཆོས་ཅན། ཨ་ནི། ཤིང་འཛིན་རྟོག་པ་དེ་ལ་ཆོས་གཉིས་པོ་དེ་ཚད་མས་གཅིག་ཏུ་སྣང་ན། རྟོག་པ་དེ་ལ་ཡིན་ད། ཆོས་དེ་ལ་གཞི་དེ་གཉིས་གཅིག་ཏུ་སྣང་བས་ཁྱབ་ཐལ། རྟོག་པ་དེ་ལ་གཞི་དེ་ནི་ག་ལ་ཡིན། ཡག་པོ་ཞིག་ལབ་ད། རང་གི་ཤ་ཞེན་གྱི་རྟོག་པ་དེ་ལ་ལ་རེད། གསལ་བོ་ལ་དེ་གོ་མི་འདུག་ཀུན་གྱི། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། དེ་འདྲའི་རྟོག་པ་དེ་ལ་ཆོས་དང་གཅིག་ཏུ་སྣང་ན། ཨོ་རྒན་རྒན་བཀའ་ཡོང་དེ། དེ་ལས་ལྷག་པ་གསལ་པོ་ལབ་ཡ་མི་འདུག་བས། གོ་མི་འདུག་ཡག་པོ་ཞིག་ལབ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། གཞི་དེ་གཉིས། གཞི་དེ་གཉིས་ཆོས་དང་གཅིག་ཏུ་སྣང་ན། ཆོས་གཅིག་ཏུ་སྣང་བས་ཁྱབ་ཐལ། ལན་རྒྱག་ཚར་དུས་ནི་རྒན་བཀའ་ཡོང་ལབ་ནི་འདི་རེད། ད་ན་རྒན་བཀའ་ཡོང་ལབ། ས་རུ་ཅིག་སྐོར་ར་ཅིག་རྒྱག་ཚར་སོང་། ཡ་ག་རེ་ཟེར་རྒན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པར། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པར་ལོག་པར་སྣང་བ་ཆོས་ཅན། ཡ་གཞི་དེ་དགོས་ད། གཞི་དེ་གཉིས། གཞི་དེ་གཉིས་ཆོས་དང་གཅིག་ལྟ་བུ་སྣང་ན། ཆོས་གཉིས་གཅིག་ལྟ་བུ་སྣང་བས་ཁྱབ་ཐལ། གཞི་དེ་ཆོས་དང་གཅིག་ལྟ་བུ་སྣང་ན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། གཞི་དེ་གཉིས་ཆོས་དང་གཅིག་ཏུ་སྣང་ན། གཞི་དེ་གཉིས་གཅིག་ཏུ་སྣང་བས་ ཁྱབ་ཐལ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལོག་པར་སྣང་བ་དེ་ཆོས་ཅན་ཟེར་ར། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། རྟོག་པ་དེ་ལ་གཞི་དེ་གཉིས་ཆོས་དང་གཅིག་ཏུ་སྣང་ན། རྟོག་པ་དེ་ལ་གཞི་དེ་གཉིས་གཅིག་ཏུ་སྣང་བས་ཁྱབ་ཐལ། འདོད་ལ་ཤོག་འོ་ཚ། ཤ་ཤིང་གཉིས། ཤ་ཤིང་གཉིས་ཆོས་ཅན། ཤ་ཤིང་གཉིས་ཀྱི་ཤིང་དེ། གཅིག་ཏུ་གཅིག་ལྟ་བུ་སྣང་ཐལ། རྟོག་པའི་ཤིང་དང་འཁྲུལ་པའི་ཤིང་གཉིས་དེ་ཆོས་ཅན། ཤ་ཤིང་གཉིས་དེ་ནི་རྟོག་པ་ལ། ཆོས་གཉིས་གཅིག་ལྟ་བུ་སྣང་ཐལ། ཤ་ཤིང་གཉིས་དེ་གཅིག་ལྟ་བུ་སྣང་བ་དེ་ཅིའི་ཕྱིར། སྣང་ཐལ། ཤིང་འཛིན་རྟོག་པ་ལ་ ཤིང་མ་ཡིན་པ་ལོག་པར་སྣང་བ་དེ་དང་གཅིག་ལྟ་བུ་སྣང་ཡོད། རྟགས་མ་གྲུབ། སྣང་ཐལ། ཤིང་གི་དོན་སྤྱི་དང་གཅིག་ལྟ་བུ་སྣང་ཡོད། སྣང་ཐལ། ཤིང་གི་དོན་སྤྱི་དང་གཅིག་ལྟ་བུ་སྣང་ཡོད། ས་ཡི་དམ་བཅའ། ས་ཡི་དམ་བཅའ་མ་ཤོག་གི། དགེ་སློང་ས་ཡི་ དམ་བཅའ། ཤིང་དང་འཁྲུལ་པའི་ཤིང་གཉིས་དེ་ཆོས་ཅན། མ་རེད་མ་རེད་མ་རེད་མ་རེད། ས་ཡི་དམ་བཅའ་རེད། ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དང་གཅིག་ལྟ་བུ། ཤ་ཤུག་ཤིང་དུ་འཛིན་པའི་རྟོག་པ་ལ། འདིར་ད་རྒན། ཤ་ཤུག་ཤིང་འཛིན་པའི་རྟོག་པ་ལ། གཞི་དེ་གཉིས་ཤིང་འཛིན་རྟོག་པ་ལ་ མ་ཡིན་པ་ལས་ལོག་པར་སྣང་བ་དེ་དང་། ཤ་ཤུག་གཉིས་དེ་གཅིག་ལྟ་བུ་སྣང་བ་རྟགས་མ་གྲུབ། ཤ་ཤུག་གཉིས་ཀྱི་དོན་སྤྱི་དང་གཅིག་ལྟ་བུ་སྣང་བའི་ཕྱིར་ན་མ་ཁྱབ། ཤ་པ་ལས་པའི་ཤིང་དང་ཤུག་པ་ལས་པའི་ཤིང་དེ་ཆོས་ཅན། ཤ་ཤུག་གཉིས་ཀྱི་དོན་སྤྱི། ཤ་ཤུག་གཉིས་ཀྱི་དོན་སྤྱི་དང་། ཤ་ཤུག་ཤིང་དུ་འཛིན་པའི་རྟོག་པའི་གི་དོན་སྤྱི་རྦད་དེ་ཁ་རེའོ། ཤིང་འཛིན་རྟོག་པ་ལ་ཤ་ཤུག་གཉིས་དེ། ཤིང་གི་དོན་སྤྱི་དང་གཅིག་ལྟ་བུ་མ་སྣང་བར་ཐལ། ས་ཡི་དམ་བཅའ། ས་ཡི་དམ་བཅའ། མ་རེད། ཤ་ཤུག་གཉིས་འཛིན་པའི་རྟོག་པ་དེ་ལ། ཁོ་གཉིས་དོན་སྤྱི་དང་གཅིག་ལྟ་བུ་སྣང་བ་དེ་དང་། ཨ་ནི། ཤ་ཤུག་ཤིང་དུ་འཛིན་པའི་རྟོག་པ་དེ་གི་སྣང་བ་དེ་གཉིས་གཅིག་ལྟ་བུ་སྣང་ཚུལ་ལ་རྦད་དེ་ཁ་ཁ་ཡིན་པས། ད་ཁ་ཁ་ཡིན་ན་ཡ། ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལ་སྣང་བ་ཆོས་ཅན། གཞི་དེ་གཉིས་ཆོས་དང་གཅིག་ལྟ་བུ་སྣང་ན། ཆོས་གཉིས་ཤིང་དང་གཅིག་ལྟ་བུ་སྣང་བ་ཁྱབ། མ་ཁྱབ་གི་བཞག་ཚར་རེད། ག་རེ་གན། ང་དེ་གཅིག་པུ་ཡིན། ད་མི་གན། ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལ་སྣང་བ་ཆོས་ཅན། གཞི་དེ་གཉིས་ཆོས་དང་གཅིག་ ཤ་ཤུག་ཤིང་དུ་འཛིན་པའི་རྟོག་པ་ཆོས་ཅན་ལབ་དེ་ད་དེ་ལ། ཤ་ཤ་རེད། ཆོས་ཞེ་སྡང་དགོས་མ་རེད། འོ་ཡ་འོ་ཡ། ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལ་སྣང་བ་དེ་ཆོས་ཅན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལོག་པར་སྣང་བ་དེ་ཆོས་ཅན། གཞི་དེ་གཉིས་ཆོས་དང་གཅིག་ལྟ་བུ་སྣང་ན། གཞི་དེ་གཉིས་ཤིང་དང་གཅིག་ལྟ་བུ་སྣང་བས་ཁྱབ། གཞི་དེ་གཉིས་ཤིང་དང་གཅིག་ལྟ་བུ་སྣང་བས་ཁྱབ། འདི་ཐོང་། ཆོས་དང་གཅིག་ལྟ་བུ་སྣང་རྩ་བའི་རྟགས། ཡོད་མ་རེད། ཡོད་མ་རེད། ཆོས་ཅན། དེ་འདྲའི་རྟོག་པ་དེ་ལ་ཤིང་དང་གཅིག་ཏུ། ཤ་ཤུག་གཉིས་པོ་དེ་ཆོས། དེ་འདྲའི་རྟོག་པ་དེ་ལ་ཤིང་དང་གཅིག་ཏུ། ད་ཆོས་དང་ཐ་དད། ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལ་སྣང་བ་ཆོས་ཅན། གཞི་དེ་གཉིས་ཆོས་དང་ཐ་དད་ལྟ་བུ་སྣང་ན། ཤིང་དང་ཐ་དད་ལྟ་བུ་སྣང་བས་ཁྱབ། ཨའོ། གཅིག་དང་གཅིག་པ་རེད། གཅིག་པ་གཅིག་ ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་ཆོས་ཅན། ག་རེ་ག་རེ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་ཆོས་ཅན། རྟོག་པ་དེ་ལ་གཞི་དེ་གཉིས་ཆོས་དང་གཅིག་ཏུ་སྣང་ན། ཆོས་ཅན། ཁྱོད་དང་གཅིག་ལྟ་བུ་སྣང་ན། ཁྱོད་གཉིས་གཅིག་ཡིན་པ་སྣང་བས་ཁྱབ་ཐལ། ས་ཡི་དམ་བཅའ་རེད་ད། གཅིག་ལྟ་བུ་སྣང་ན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་ཆོས་ཅན། གཞི་དེ་གཉིས་ལ་ཆོས་གཉིས་གཅིག་ཏུ་སྣང་ན། གཞི་དེ་གཉིས་གཅིག་སྣང་བས་ཁྱབ་ཐལ། ཁྱབ་འདོད། ད་ནི་ཤ་ཤུག་གཉིས་པོ་དེ་ཆོས། ཡོད་མ་རེད། ཁྱབ་ཡོད་མ་རེད། དེ་འདྲའི་ཤ་ཤུག་གཉིས་པོ་དེ་ཆོས། དེ་འདྲའི་རྟོག་པ་དེ་ལ། ཡ་ད་རྒན་བརྩོན་འགྲུས་བཏང་དང་། ཤིང་འཛིན་རྟོག་པ་ལ། ཤ་ཤུག་གཉིས་གཅིག་ལྟ་བུ་སྣང་བར་ཐལ། ཤ་ཤུག་གཉིས་དེ་གཅིག་ལྟ་བུ་གང་སྣང་རེད། ཤ་ཤུག་གཉིས་དེ་ཟླ་བ་དང་སྐར་མ་ལྟ་བུ་སྣང་ཟེར་ངས་རྩ་བའི་ཁས་ལེན་བྱེད་ཀྱི་ཡོད། གཅིག་ལྟ་བུ་སྣང་བས། ཆོས་ཅན། ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ལ་ཤ་ཤུག་གཉིས་གཅིག་ལྟ་བུ་སྣང་བར་ཐལ། ཤ་ཤུག་གཉིས་གཅིག་ལྟ་བུ་སྣང་བ་དེ་ཅིའི་ཕྱིར། སྣང་བར་ཐལ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་དང་གཅིག་ལྟ་བུ་སྣང་བའི་ཕྱིར། རྟགས་མ་གྲུབ། སྣང་བར་ཐལ། ཤིང་གི་དོན་སྤྱི་དེ་དང་གཅིག་ལྟ་བུ་སྣང་བའི་ཕྱིར། རྟགས་མ་གྲུབ། ས་ཡི་དམ་བཅའ་ཡིན་ད། ས་ཡི་དམ་བཅའ་ཡིན་ད། རྟགས་མ་གྲུབ། དེ་ལ་ཤ་ཤུག་གཉིས་པོ་དེ་སྣང་བ་དེ་དང་གཅིག་ལྟ་བུ་མ་སྣང་ཐལ། ཤིང་གི་དོན་སྤྱི་དང་གཅིག་ལྟ་བུ་སྣང་བར་ཐལ། ཤ་ཤུག་གཉིས་འཛིན་པའི་རྟོག་པ་དེ་ལ་དེ་སྣང་བ་དེ་དང་གཅིག་ལྟ་བུ་སྣང་བའི་ཕྱིར་ཟེར་མ་ཁྱབ། གཅིག་ལྟ་བུ་མ་སྣང་ཐལ། ཤིང་གི་དོན་སྤྱི་དང་གཅིག་ལྟ་བུ་མི་སྣང་བ་དེ་འདི་ཐོང་། ཤིང་གི་དོན་སྤྱི་དེ་དང་། ཤ་ཤུག་ཤིང་འཛིན་པའི་རྟོག་པ་ལ། ཤ་ཤུག་ཤིང་མ་ཡིན་པ་ལོག་པར་སྣང་བ་དེ་དང་གཅིག་ལྟ་མི་སྣང་ཐལ། ཤ་ཤུག་གཉིས་དང་ར། ཤ་ཤུག་ཤིང་འཛིན་པའི་རྟོག་པ་དེ་ལ་ཟེར། ཨོ་ཡ། ཤ་ཤུག་ཤིང་འཛིན་པའི་རྟོག་པ་ལ་ཤ་ཤུག་ཤིང་མ་ཡིན་པ་ལོག་པར་སྣང་བ་དེ་དང་། ཞ་ཤུག་གཉིས་དེ་དང་གཅིག་དང་མི་སྣང་ཐལ། ད་ཐུང་། ཚ་བའི་དམ་བཅའ་ག་ཡིན་རེད། ཞ་ཤུག་དང་ ཞ་ཤུག་གཉིས་ཤིང་འཛིན་པའི་རྟོག་པ་དེ་དང་གཅིག་ལྟ་བུ། ཤིང་མ་ཡིན་པ་ལ་གཅིག་ལྟ་བུ་ཤ་མ་ཡིན་པ། ཞ་ཤུག་གཉིས་ཤིང་། ཞ་པ་ཤིང་དང་ཤུག་པ་ཤིང་གཉིས་པོ་དེ། ཨོ་ཞ་ཤུག་ཤིང་དང་གཅིག་ལྟ་བུ་སྣང་། ཡ། ཞ་ཤུག་ཤིང་དང་གཅིག་ལྟ་བུ་སྣང་བ་ཡིན་ན་ཡང་ཞ་ཤུག་གཉིས་དང་གཅིག་ལྟ་བུ་སྣང་མི་དགོས། ཁྱོད་ཀྱི་ཞ་ཤུག་གཉིས་གཞི་གང་ཡང་རུང་བ་དང་གཅིག་ལྟ་བུ་མ་སྣང་བའི་ཕྱིར། ཞ་པའི་ཤིང་དང་ཤུག་པའི་ཤིང་གཉིས་དེ་ཆོས་ཅན། དེ་འདྲའི་རྟོག་པ་དེ་ལ་ཁྱོད་གཉིས་གཅིག་ཏུ་སྣང་ཐལ། ལའོ། ཞ་པའི་ཤིང་དང་ཤུག་པའི་ཤིང་གཉིས་དེ་ཆོས་ཅན། དེ་འདྲའི་རྟོག་པ་དེ་ལ་ཁྱོད་གཉིས་གཅིག་ལྟ་བུ་སྣང་ཐལ། ཝེ། གཞི་གང་ཡང་རུང་ཞ་ཤུག་ཤིང་གཉིས་པོ་དེ་གཞི་གང་ཡང་རུང་བ་ལ་གཅིག་ལྟ་བུ་མ་སྣང་བའི་ཕྱིར། རྒན་བློ་བཟང་ཤེས། དེ་དོན་གཅིག་ལ་མ་གཏོགས་མེད་པ། ཞ་ཤུག་ཤིང་དོན་གཅིག་མ་གཏོགས་མེད་པ། སྐར་མ་གཅིག་ཡོད། ཁྱོད་ཀྱི། ཞ་པའི་ཤིང་དང་ཤུག་པའི་ཤིང་གཉིས་ཆོས་ཅན། དེ་འདྲའི་རྟོག་པ་དེ་ལ། ཞ་པའི་ཤིང་དང་ དེ་འདྲའི་རྟོག་པ་དེ་ལ། ཞ་པའི་ཤིང་དང་ཤུག་པའི་ཤིང་གཉིས། དེ་འདྲའི་རྟོག་པ་དེ་ལ། ཞ་པ་ཤིང་དང་ཤུག་པ་གཉིས་ཤིང་གཉིས་པོ་དེ། གཅིག་ལྟར་སྣང་བའི་རྒྱུ་མཚན་དེ། དེ་འདྲའི་ཤིང་འཛིན་པའི་རྟོག་པ་དེ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དང་གཅིག་ལྟར་སྣང་རེད། རྒྱུ་མཚན་ངས་བཀོད། གཅིག་ལྟར་ཁོ་གཉིས་གཅིག་ལྟར་སྣང་བ་རེད། རྒྱུ་མཚན་ངས་བཀོད། ཡིན་ན་ཞ་པ་ཤིང་དང་ཤུག་པ་ཤིང་གཉིས་པོ་དེ། རྒྱུ་མཚན་ངས་བཀོད། དེ་འདྲའི་སྣང་བ་དེ་དང་གཅིག་ལྟར་སྣང་ཡང་། ཁོ་གཉིས་གཉིས་ཟླ་བ་སྐར་མ་ལྟ་བུ་སྣང་རེད་ཟེར་རྩ་བའི་ཁས་ལེན་མ་ཡིན་པར་ཐལ། རྒྱུ་མཚན་ངས་བཀོད་ཡོང་། མ་ཡིན་པར་ཐལ། དང་པོ་དེ་མ་ཡིན་པར་ཐལ། མ་ཡིན་པར་ཐལ། མ་ཡིན་པར་ཐལ། ག་རེ་རེད། ཞ་པ་ཤིང་དང་ཤུག་པ་ཤིང་གཉིས་པོ་དེ། སྣང་བ་དེ་དང་གཅིག་ལྟར་སྣང་རྒྱུ་མཚན་གྱིས་སོ་སོ་དང་མི་སྣང་། ཡོད་པའི་ཤིང་དེ་ཉིད་དང་ལ་དང་། ངས་ལོ་རྒྱུས་མ་ལ་དང་། ཡིན་ན་ཞ་པ་ཤིང་དང་ཤུག་པ་ཤིང་གཉིས་པོ་དེ། དེ་ཉིད་དང་། དེ་འདྲའི་རྟོག་པ་དེ་ལ། ཞ་པ་ལ་ཡོད་པའི་ཤིང་དེ་ཉིད་དང་། སྣང་བ་དེ་དང་གཅིག་ལྟར་སྣང་ཀྱང་ཞ་པ་དང་ཤུག་པ་གཉིས་པོ་དེ། ཟླ་བ་སྐར་མ་ལྟ་བུ་སྣང་ཟེར་ནི་ཆོས་མ་ཡིན་པར་ཐལ། ཡ་ཞ་པ་དེ་ཤུག་པ་མ་ཡིན་པར་ཐལ། ཞ་པ་ཤུག་པ་གཉིས་ མ་ཡིན་པར་ཐལ། རྒན་དེ་ལྟ་བུ་རེད་ལན་ཡོད་མ་རེད། མ་ཡིན་པར་ཐལ་ཟེར་ངས། ལའོ་རྒན། མ་ཡིན་པར་ཐལ། ག་རེ་མ་ཡིན་པར་ཐལ། ཞ་པ་ཤིང་དང་ཤུག་པ་ཤིང་གཉིས་པོ་དེ་ཆོས་ཅན། ཞ་པའི་ཤིང་དེ་ལ་དང་། ཞ་པ་ཤིང་དང་ད་ཕར་ལ། ཞ་པ་ལ་ཡོད་པའི་ཤིང་དེ་ཉིད་ལ་དང་། ཤུག་པ་ཤིང་གཉིས་པོ་ཆོས་ཅན། ཞ་པ་ལ་ཡོད་པའི་ཤིང་དེ་ཉིད་དང་། དེ་འདྲའི་རྟོག་པ་དེ་ལ། དེ་འདྲའི་རྟོག་པ་དེ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དང་གཅིག་ལྟར་སྣང་ན་ཁྱོད་གཅིག་ལྟར་སྣང་བའི་ཆ་ཐལ། ངས་ལོ་རྒྱུས་དེ་ལ་དེ་མ་ལ་ནི། ཞ་པ་ཤུག་པ་གཉིས་ཆོས་ཅན། རྟོག་པ་དེ་ལ། ཤིང་འཛིན་པའི་རྟོག་པ་ལ། དེ་འདྲའི་རྟོག་པ་དེ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་དང་གཅིག་ལྟར་སྣང་ན། ཁྱེད་གཉིས་གཅིག་ལྟར་སྣང་བའི་ཆ་ཐལ། ལའོ་རྒན། མ་ལ་ནི་ཆ་ཐལ་ད། ངས་ལོ་རྒྱུས་དེ་ལ་དེ་སི། ཆ་ཐལ་ཁྱོད་ལོ་རྒྱུས་དེ་ལ་ཡིན། ཨོ་དེ་ཡིན། ཆ་ཐལ། ཞ་པ་ལ་ཡོད་པའི་ཤིང་དེ་ཉིད་དང་། ཆ་ཐལ་དེ་ལ་མེད། དེ་ལོ་རྒྱུས་ཞ་པ་ཤུག་པ་གཉིས་ཆོས་ཅན། ངས་ལོ་རྒྱུས་ལོ་ན་དེ་རེད་ནི། ང་ག་རེ་ལབ་སོང་། ཨོ་ཡ་ཞ་པ་ཤུག་པ་གཉིས་ཆོས་ཅན། ཞ་པ་ཤུག་པ་གཉིས་ཆོས་ཅན། ད་ང་ལ་ཅི་ལོ་རྒྱུས་ན་རོ་ད། དེ་འདྲའི་རྟོག་པ་དེ་ལ་སྣང་བ་དང་གཅིག་ལྟར་སྣང་ན་ཁྱེད་གཉིས་གཅིག་ལྟར་སྣང་བའི་ཆ་ཐལ། ད་སེ་འོ་ཆེ་ད་རྒན། སྣང་བ་དེ་དང་གཅིག་ལྟར་སྣང་ན་ཁྱེད་གཉིས་གཅིག་ལྟར་སྣང་བའི་ཆ་ཐལ། ཆོས་ཅན་སེ་འོ་ཁ་ཤུ་ད། ཞ་པ་དང་ཤུག་པ་གཉིས་ཆོས་ཅན། ཁྱོད་རང་གིས་བཞག་པའི་ཤིང་འཛིན་རྟོག་པ་དེ་ལ། ཤིང་མ་ཡིན་པ་ལོག་པར་སྣང་བ་དེ་དང་གཅིག་ལྟར་སྣང་ན། ཁྱེད་གཉིས་གཅིག་ལྟར་སྣང་བའི་ཆ་ཐལ། ངས་རྩ་བའི་དམ་བཅའ་དེ་ཡག་པོ་གསན་དང་ནི་བཏང་དང་། ཆ་ཐལ། ཞ་པ་ལ་ཡོད་པའི་ཤིང་དེ་ཉིད་དང་། ཆ་ཐལ། ཡ་རྒན་བསོད་ནམས་ལྷུན་གྲུབ་ཀྱིས་བཏང་དང་། ད་དེ་ད་ག་རང་རེད། རྒན་བསོད་ནམས་ལྷུན་གྲུབ་ཡིན་ད་ད། ད་ཡང་བར་མི་འདུག་ལན་མི་འདུག་ཤོག་ཤོག་ཤོག་རྒན་བསོད་ནམས་ལྷུན་གྲུབ་ཆོས་ཅན་གསལ་བོ་ཞིག་བཏང་ཅིག་བཏང་། ཤོག་ད་ཞ་པ་ཤིང་འཛིན་པའི་རྟོག་པ་དེ་ཆོས་ཅན། ཞ་ཤུག་ཤིང་འཛིན་པའི་རྟོག་པ་དེ་ཆོས་ཅན། ཞ་ཤུག་ཤིང་འཛིན་པའི་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་དང་། ཞ་པ་ཤུག་པ་གཉིས་པོ་དེ། དེ་གཉིས་སྣང་བ་དེ་དང་གཅིག་ལྟར་མི་སྣང་ཐལ། ད་ཐུང་། ཚ། ཡོད་མ་རེད། ཚ། ད་སྣང་བ་དེ་དང་དེ་འདྲའི་རྟོག་པ་དེ་ལ་སྣང་བ་དེ་དང་གཅིག་ལྟར་སྣང་ན་ཁྱེད་གཉིས་གཅིག་ལྟར་སྣང་བའི་ཆ་ཐལ། ད་ཐུང་། རྩ་བའི་དམ་བཅའ་ཚ། རྩ་བའི་དམ་བཅའ་ཡོད་མ་རེད། ད་ཁྱེད་གཉིས་ད་ ཞ་ཤུག་གཉིས་འཛིན་པའི་རྟོག་པ་ལ། ཞ་ཤུག་གཉིས་འཛིན་པའི་རྟོག་པ་དེ་ལ། གཞི་གང་རུང་བ་དང་གཅིག་ལྟར་སྣང་ན་རྟོག་པ་དེ་ལ་ཁྱེད་གཉིས་ཐ་དད་དུ་མི་སྣང་བའི་ཆ་ཐལ། ཅི་ཕྱིར། ཤོག་ཨོ་དེ་རེད། ད་གསལ་བོ་ཉན། དེ་འདྲའི་རྟོག་པ་དེ་ད་གསལ་བོ་ཉན། ཤོག་ད་གསལ་བོ་ཉན། ཞ་ཤུག་གཉིས་འཛིན་པའི་རྟོག་པ་ལ། ཞ་ཤུག་གཉིས་འཛིན་པའི་རྟོག་པ་ལ། ཞ་ཤུག་གཉིས་དང་། ཞ་ཤུག་གཉིས་ཀྱི་དོན་སྤྱི་ལ། གཅིག་མ་ཡིན་བཞིན་དུ་གཅིག་ལྟ་བུ་སྣང་ཀྱང་ཞ་ཤུག་གཉིས་དེ་ཐ་དད་དུ་སྣང་། ད་ཐུང་། ད་རྒན་ང་ལ་ད་ཡིན། ད་དམ་འཇོག་ད་རང་ཚོ་ཚོ་དེ་ཡིན་ད་རྒན་གསལ་བོ་དེ་རེད་ད། ཞ་ཤུག་གཉིས་འཛིན་པའི་རྟོག་པ་ལ། ཞ་ཤུག་གཉིས་དང་། ཞ་ཤུག་གཉིས་ཀྱི་དོན་སྤྱི་དེ་གཅིག་ལྟ་བུ་སྣང་ཀྱང་ཞ་ཤུག་གཉིས་དེ་ཐ་དད་སྣང་། ད་གསལ་ཡ། ད་གསལ་ཡ། ཤིང་འཛིན་རྟོག་པ་ཆོས་ཅན། ཡ་ཤིང་གི་དོན་སྤྱི་ཡིན་ན། ད་ང་སྙིང་རྗེ་མོ་གཅིག་ལབ་བཞག་གི། ཡ་ཤིང་གི་དོན་སྤྱི་ཡིན་ན། གཞི་དེ་ཁྱོད་དང་གཅིག་ལྟ་བུ་སྣང་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལ་སྣང་བ་དང་གཅིག་ལྟ་བུ་སྣང་བས་མ་ཁྱབ་ད། ལའོ་རྒན། ལན་བྱས་ན་འདི་ཉར་དགོས་མོ་མོ་མི་འདུག་དེ་ལབ་པས། ཡ་ཤིང་འཛིན་ཤིང་གི་དོན་སྤྱི་ཡིན་ན། ཁྱོད་ཤིང་གི་དོན་སྤྱི་ཡིན་ན། གཞི་དེ་གཉིས། ཡ་ཁྱོད་དང་གཅིག་ལྟ་བུ་སྣང་ན། ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལ་སྣང་བ་དང་གཅིག་ལྟ་བུ་སྣང་བས་མ་ཁྱབ། ཅིའི་ཕྱིར། ཚ། ཞ་ཤུག་ཤིང་འཛིན་པའི་རྟོག་པ་དེ་ཆོས། ཞ་ཤུག་ཤིང་གི་དོན་སྤྱི་དེ་ཆོས། ཤིང་གི་དོན་སྤྱི་མ་ཡིན་པར་ཐལ། ད་ཐུང་། ང་དེ་ལ། དེ་ཆོས་ཤིང་འཛིན་རྟོག་པ་མ་ཡིན་པར་ཐལ། ག་རེ། ཞ་ཤུག་ཤིང་འཛིན་པའི་རྟོག་པ་དེ་ཆོས། ཤིང་འཛིན་རྟོག་པ་མ་ཡིན་པར་ཐལ། ཅིའི་ཕྱིར། ཤིང་འཛིན་རྟོག་པ་ཡིན་པར་ཐལ། ད་ཐུང་། ཡིན་ན་ཁོ་རང་སྣང་བ་དེ། ཤིང་འཛིན་རྟོག་པ་ལ་སྣང་བ་ཡིན་པར་ཐལ། ཤིང་གི་དོན་སྤྱི་ལ་འཁྲུལ་བར་ཐལ་ལ་ད། ག་རེ། ཤིང་གི་དོན་སྤྱི་ལ་འཁྲུལ་བར་ཐལ་ལ་ད། འདོད་ར་ནི། ཤིང་གི་དོན་སྤྱི་ལ་འཁྲུལ་བར་ཐལ། ད་ཐོང་། ཤིང་གི་དོན་སྤྱི་མ་རྟོགས་པར་ཐལ། ད་ཐོང་། ཞ་ཞུགས་ཤིང་འཛིན་པའི་རྟོག་པ་ ཞ་ཞུགས་ཤིང་འཛིན་པའི་ཆོས་ཅན། རྟོག་པ་ལ་ཤིང་མ་ཡིན་བཞིན་དུ་ཤིང་དང་ཤིང་ལྟ་བུར་སྣང་བ་ཡིན་པར་ཐལ། རྟོག་པ་དེ་སྣང་ཡུལ་ལ་འཁྲུལ་བའི་རིག་པ་ཡིན་པའི་ཕྱིར། ཞ་ཞུགས་གཉིས་ཀྱི་དོན་སྤྱི་དེ་ཆོས་ཅན། དམ་བཅའ་བ་ཡིན་ད། དམ་བཅའ་བ་ད་བསོད་ནམས་ལྷུན་གྲུབ་གཏོང་གི་ཡོད་ད། ལོ་རྒན། ཨོ་ཡ། ད་གིན་དགོས་དེ་ཡིན་པ། དེ་ཡིན་ད། བྱས་ཙང་། ཡ། ཤ་པ་ལ་ཡོད་པའི་ཤིང་དེ་ཉིད་དང་ཤུག་པ་ལ་ཡོད་པའི་ཤིང་དེ་ཉིད། ཡ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པར་ལོག་པར་སྣང་བ་དང་གཅིག་ཏུ་སྣང་སོང་ན། དེ་གཉིས་ཡང་གཅིག་ཏུ་སྣང་དགོས་ཟེར་ཡ་ཡིན་པའི་ཕྱིར། ལའོ་རྒན། ད་ཁྱོད་རང་གི་ཆོས་ཅན་དེ་རེད་བ། ངའི་ལོ་རྒྱུས་དེ་རེད་མི་འདུག་རྒན། ངའི་འདི་ལོ་རེད་ད། ཤ་པ་ལ་ཡོད་པའི་ཤིང་དང་། ཤུག་པ་ལ་ཡོད་པའི་ཤིང་དེ་གཉིས། གཅིག་ལྟ་བུ་སྣང་ཟེར་དེ་གཉིས། ཨོ་དེ་གཉིས། ཨོ་ཡ། ཤིང་མ་ཡིན་པར་ལོག་པར་སྣང་བ་དང་གཅིག་ཏུ་སྣང་རེད་དུས་ཙམ་པ་ལ། ཡ། ཁོ་གཉིས་གཅིག་ཏུ་སྣང་དགོས་ཟེར་བ་ཡིན་པའི་ཕྱིར། ད་རྒན་དེ་གཉིས་པོ་དེ་ཞ་ཞུགས་ཤིང་འཛིན་པའི་རྟོག་པ་ལ་གཅིག་ལྟ་བུ་སྣང་ལ་ཡིན། བྱས་ཙང་། ད་ཅི་ཟེར་ཡ། ད་ཉན་ཡ། དེ་ཡིན་པ་སོ་ད་ཡིན་ད་ཁྱོད་རང་། ལགས་སོ་རྒན། ད་དངོས་གནས་ཀྱི་རྩ་ཡི་དམ་བཅའ་བཏང་དགོས་རེད་བ། ལགས་སོ་རྒན། ད་ལྟ་ཡིན། ཨོ་ཡ། ད་དགོས་དུས་ད་ཁྱོད་རང་འདི་ཡིན་ད། ཡ། ཤ་པ་དང་ཤུག་པ་གཉིས་ཤིང་འཛིན་རྟོག་པ་ལ། ཡ། ཟླ་བ་དང་སྐར་མ་ལྟར་སྣང་ཟེར་བ་ཡིན་པའི་ཕྱིར། གསལ་བོ་ར་འདོད། ཟླ་བ་དང་སྐར་མ་ལྟར་སྣང་ཚུལ་དེ་ཡོད་ཕྱིར། ཡ། ཤིང་དང་གསལ་བ་ལྟ་བུ་ཡ། ཕན་ཚུན་རྗེས་སུ་འགྲོ་བ་སྣང་ཚུལ་ཡིན་ཟེར་ཡ་ཁས་ལེན་ཡིན་པའི་ཕྱིར། ཐ་དད་ལྟ་བུ་སྣང་ཚུལ་དེ་རེད། ཟླ་བ་དང་སྐར་མ་ལྟར་སྣང་ཚུལ་དེ་ཤིང་དང་རྗེས་སུ་འགྲོ་བ་ལྟ་བུ་སྣང་ཚུལ་དེ་མ་ཡིན་པར་ཐལ། ད་ཐོང་། མ་ཡིན་ན་ཟེར། ད་ལྟ་ཤ་པ་དང་ཤིང་གཉིས་པོ་དེ། ཤ་པ་དང་ཤིང་གཉིས་པོ་དེ། ཡ། ཟླ་བ་དང་སྐར་མ་ལྟར་སྣང་ཚུལ་དེ། ཡ། ཕན་ཚུན་རྗེས་སུ་འགྲོ་བ་སྣང་ཚུལ་དེ་མ་ཡིན་པར་ཐལ། ལའོ་རྒན། ད་ལབ་ལབ་ལབ། ཁྱོད་རང་རྩ་ཡི་ཁས་ལེན་དེ་རེད། ལའོ་རྒན། ད་ལྟ་འདི་ལ་ཡིན་པ། ཁྱོད་རང་ཤིང་དང་ཤ་པ་དང་ཤིང་གཉིས་པོ་དེ་ཤིང་འཛིན་རྟོག་པ་ལ། ད་ལྟ་སྐབས་འདི་སྟེང་གི་ཤིང་འཛིན་རྟོག་པ་ལ་ཤ་པ་དང་ཤིང་གཉིས་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་གི་མ་རེད། ག་རེ་ཟེར་ན་ཟླ་བ་དང་སྐར་མ་ལྟར་སྣང་གི་རེད། ཞ་ཞུགས་གཉིས་དང་ཤིང་གཉིས་དེ། ཟླ་བ་དང་སྐར་མ་ལྟར་སྣང་ཚུལ་དེ། ཡ། ཕན་ཚུན་རྗེས་སུ་འགྲོ་བ་སྣང་ཚུལ་རེད་ཟེར་ཡ་མ་ཡིན་པར་ཐལ། དེ་འདྲ་ཞིག་ག་ག། ད་ལྟ་ར་ཁྱོད་རང་ཁས་ལེན་དེ་རེད། ད་ངས་ཐུགས་ཁ་གཏོང་དགོས་རེད། དེ་རྩ་བ་ཉིད་ལ་མ་རེད་ད། མ་ཡིན་ན་ཟེར། ཡ། ཤ་པ་དང་ཟེར། ཡ། ཤ་པ་དང་ཤིང་གཉིས་པོ་དེ་ཤིང་འཛིན་རྟོག་པ་ལ་ཟེར། ཡ། ཕན་ཚུན་རྗེས་སུ་འགྲོ་བ་ལྟ་བུ་མ་སྣང་བར་ཐལ། ཅི་ཕྱིར། བྱས་ཙང་ཁོ་གཉིས་ཕན་ཚུན་རྗེས་སུ་འགྲོ་བ་ ཕན་ཚུན་རྗེས་སུ་འགྲོ་བ་ལྟ་བུ་སྣང་བ་ཡིན་ཙང་ནི་ཐ་དད་ལྟ་བུ་སྣང་རེད། བྱས་ཙང་ད་ལྟ་ཟླ་བ་དང་སྐར་མ་ལྟར་སྣང་ཚུལ་དང་ཟེར། ཆུ་དང་འོ་མ་འདྲ་བ་དང་ཟླ་བ་དང་སྐར་མ་ལྟར་སྣང་ཚུལ་དེ་ཤིང་ལ་རྗེས་སུ་འགྲོ་བ་ལྟ་བུ་སྣང་ཚུལ་དེ་ཡིན་པའི་ཕྱིར། ད་མ་གྲུབ། ཡིན་ན་ཟླ་བ་དང་སྐར་མ་ལྟར་སྣང་ཚུལ་དེ་ད་ལྟ་ཟེར། ཤིང་དང་ཟླ་བ་དང་སྐར་མ་ལྟ་བུ་སྣང་ན་རྗེས་སུ་འགྲོ་བ་དང་རྗེས་སུ་འགྲོ་བྱ་ལྟ་བུ་སྣང་བས་མ་ཁྱབ། ཤ་པ་དང་ཤུག་པ་གཉིས་པོ་དེ་ཟེར། ཤ་པ་དང་ཤུག་པ་གཉིས་པོ་དེ་ཤིང་ལ་ཟེར། ཡ། གཅིག་ཏུ་མི་སྣང་སྟེ། ད་ཁོ་ཤོག། འོ་དེ་གཅིག་ཏུ་མི་སྣང་སྟེ། ཤིང་གསལ་གཉིས་དེ། ཨ་ནི་ཞ་ཞུགས་གཉིས་དེ་ཤིང་གསལ་ལྟ་བུ་དང་། བྱེ་བྲག་ལྟ་བུ་དང་། ཤིང་དེ་སྤྱི་ལྟ་བུ་སྣང་བའི་ཕྱིར། ལ་ཨ་ལ་ཀོ་ཀོ་ཀ་ལ། ད་ག་རང་། ཤ་པ་ཤིང་དང་ཤུག་པའི་ཤུག་གཉིས་པོ་དེ། ཡ། ཤིང་འཛིན་རྟོག་པ་ལ་ཤ་པ་དང་ཤུག་པ་དེ། རྒན་སྐུ་ཞབས་ད་ང་ལན་ཅིག་རྒན་སྐུ་ཞབས་སྐུ་ཞབས་ད་དམ་བཅའ་ཉ། གཞི་རྟོག་པ་དེ་ལ་གཞི་གཅིག་ཏུ་སྣང་བ་དང་ཐ་དད་ལྟ་བུ་གཉིས་ཀ་མེད་པའི་ཕྱིར། ཡ། ཤིང་འཛིན་རྟོག་པ་དམ་བཅའ་རྒན་སྐུ་ཞབས་སྐུ་ཞབས་རྒན་སྐུ་ཞབས་ལ་ད་གཅིག་དང་། ཡ། ཤིང་འཛིན་རྟོག་པ་དེ་ལ། ཡ། ཤ་པ་དང་ཤུག་པ་གཉིས། ཡ། ཤིང་གི་དོན་སྤྱི་དང་གཅིག་པ་ལྟ་བུ་མ་སྣང་བར་ཐལ། ཤིང་གི་དོན་སྤྱི་དང་། འདོད་ར་ནི། མ་སྣང་ན་སོང་བ། མ་སྣང་ན་ཡ། ཤ་པ་དང་ཤུག་པ་གཉིས་ཤིང་འཛིན་རྟོག་པ་ལ་མ་སྣང་བར་ཐལ། ཅི་ཕྱིར། ཡ། སྣང་ན་དོན་སྤྱི་དང་འབྲེལ་བའི་སྒོ་ནས་སྣང་བར་ཐལ། ག་རེ། ག་རེ་ད་ལ་རྒྱུ། དོན་སྤྱི་འབྲེལ་བའི་སྒོ་ནས་སྣང་ཡིན་པར། ཤིང་འཛིན་རྟོག་པ་ལ་དོན་སྤྱི་དང་འབྲེལ་བའི་སྒོ་ནས་སྣང་བར་ཐལ། དོན་སྤྱི་དང་འབྲེལ་བའི་སྒོ་ནས་སྣང་འདོད། ག་རེ་གི་དོན་སྤྱི་དང་འབྲེལ་བའི་སྒོ་ནས་སྣང་། ཨོ་རེད། ཁོ་གཉིས་ཀྱི་དོན་སྤྱི་དང་འབྲེལ་ནས་གོ་ན། ཨོ། འཁོར་གསུམ་སྦྱོར་རོ། ཡ། ཤིང་འཛིན་རྟོག་པ་དེ་ལ། ཡ། ཤ་པའི་དོན་སྤྱི་དང་ཤིང་གི་དོན་སྤྱི་གཉིས་ཤར་ཐལ། ག་རེ། ག་རེ་ད། ཡིན་པ་རེད་བ། ཤ་པའི་དོན་སྤྱི་དང་ཤིང་གི་དོན་སྤྱི་གཉིས་ ཤ་ཤུག་གཉིས་ཀྱི་དོན་སྤྱི་དེ་ཤར་རེད། དེ་དགོས་དེ་དགོས། ཤ་ཤུག་གཉིས་ཀྱི་དོན་སྤྱི་དེ་ཤར། དེ་དགོས་དེ་དགོས་དེ་དགོས་དེ་དགོས། རྟོག་པ་ལ་དོན་སྤྱི་འདྲ་མི་འདྲ་མང་པོ་ཤར་ཡོད་རེད་རྒན་ཁྱེད་རང་། དེ་དགོས་ཁྱེད་རང་ཉོ། ཡ། ཤིང་འཛིན་རྟོག་པ་ལ། ཤ་ཤུག་གཉིས་ཀྱི་དོན་སྤྱི་ཡོད་ཤར། ཤིང་གི་དོན་སྤྱི་ཡོད་ཤར། ཤ་པའི་དོན་སྤྱི་ཤར། དེ་དགོས་དེ་དགོས། ཡ། ཤིང་འཛིན་རྟོག་པ་ལ། ཡ། ཤ་པའི་དོན་སྤྱི་ཤར། ཤ་པའི་དོན་ཤར་ད་ཐུང་། ཤིང་ཡིན་ན་ཁྱོད་ཀྱི་དོན་སྤྱི་ཤར་ཆ། ཤིང་ཡིན་ན་ཤིང་འཛིན་རྟོག་པ་རེད་ལ་ཁྱོད་ཀྱི་དོན་སྤྱི་ཤར་ཆ། ག་རེ་རྒན། ཤིང་ཡིན་ན་ཤིང་འཛིན་རྟོག་པ་རེད་ལ་ཁྱོད་ཀྱི་དོན་སྤྱི་ཤར་ཆ། ཤིང་ལ་ཡིན་ག་རེ་ཤར། ཤིང་ཡིན་ན་ཤིང་འཛིན་རྟོག་པ་དེ་ལ་ཁྱོད་ཀྱི་དོན་སྤྱི་ཤར་ཆ་ད། ཤིང་ཡིན་ན། རྒན་སྐུ་ཞབས་སྐུ་ཞབས་ད་རྒན་ད། ད་ཞ་ཞུགས་སྣང་ན་ཞ་ཞུགས་ཐ་དད་སྣང་བས་ཁྱབ་ད། རྟོག་པ་དེ་ལ་ཞ་ཞུགས་སྣང་ན་ཞ་ཞུགས་ཐ་དད་སྣང་བས་ཁྱབ་ད། ག་ལ་ཡི་གེ་ རྟོག་པ་དེ་ལ་ཞ་ཞུགས་སྣང་ན་ཞ་ཞུགས་ཐ་དད་སྣང་བས་ཁྱབ་ད། ཤིང་ཡིན་ན། ཤིང་ཡིན་ན། རྟོག་པ་དེ་ལ་ཞ་ཞུགས་གཉིས་སྣང་ན། ཁྱོད་ཀྱི་དོན་སྤྱི་དེ་ཤིང་འཛིན་རྟོག་པ་ལ་སྣང་བས་ཁྱབ། རྒན། ཤིང་ཡིན་ན་ལ་ཡིན་པས། སྐབས་འདི་སྟེང་གི་ཤིང་འཛིན་རྟོག་པ་དེ་ལ་སྣང་བས་མ་ཁྱབ། མ་རེད། ཤིང་ཡིན་ན། ཤིང་ཡིན་ན་ད་ཤིང་ཡིན་ན་ཤིང་འཛིན་རྟོག་པ་དེ་ལ་ཁྱོད་ཀྱི་དོན་སྤྱི་ཤར་ཆ། རྟོག་པ་ལ་སྣང་བས་ཁྱབ་ད་ལ། ཤིང་ཡིན་པ་ཡིན་ན་སྐབས་འདི་སྟེང་གི་ཤིང་འཛིན་རྟོག་པ་དེ་ལ་སྣང་བས་མ་ཁྱབ། མ་རེད། མ་རེད། ཤིང་ཡིན་ན། ཤིང་རྟོག་པ་ཡིན་པ། ཤིང་ཡིན་ན་ཁྱོད་ཀྱི་དོན་སྤྱི་དེ་དོན་སྤྱི་ཡོད་ར། དོན་སྤྱི་དེ་ཤིང་འཛིན་རྟོག་པ་ལ་རྣམ་པ་ཤར་ཡི་ཆ་ད། ཤིང་ཡིན་ན། ཤིང་ ཤིང་གི་དོན་སྤྱི་ཡིན་ན་ར། ཁྱོད་ཤིང་ཡིན་ན་ཁྱོད་ཀྱི་དོན་སྤྱི་ཡིན་ན་ག་རེ་ད། ཁྱོད་ཤིང་ཡིན་ན་ཁྱོད་ཀྱི་དོན་སྤྱི་ཡིན་ན། ཤ་པའི་མི་སྐྱེ་དོ་ཤ་པའི་དོན་སྤྱི་ལ་ཚ་སོང་ཨ་ལེ། མ་ཆགས་རོགས། དེ་ཚོ་འདྲ་རྒན་སྐུ་མཁྱེན། ད་གིན་ཧེ་དམ་བཅའ་ཡིན་ད། ད་ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས། ཁྱོད་ལ་ཞར་བྱུང་ཐ་དད་སྣང་སེལ་བ་ཡིན་པའི་ཕྱིར། དབང་གི་དོན་སྤྱི་ཆོས། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས། ཁྱོད་ལ་ཞར་བྱུང་ཐ་དད་སྣང་སེལ་བ་ཡིན་པའི་ཕྱིར། ལའོ། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས། ཁྱོད་ལ་ཞར་བྱུང་ཐ་དད་སྣང་བ་ཡིན་པའི་ཕྱིར། ད་ཐོང་། ཡིན་ན་རྟོག་པ་དེ་ལ་ཞར་བྱུང་སྣང་ན་ཞར་བྱུང་ཐ་དད་སྣང་བས་ཁྱབ་ཐལ། ལའོ། རྟོག་པ་དེ་ལ་ཞར་བྱུང་སྣང་ན་ཞར་བྱུང་ཐ་དད་སྣང་བས་ཁྱབ་ཐལ། རྟོག་པ་དེ་ལ། རྟོག་པ་དེ་ལ་ཞར་བྱུང་གཉིས་སྣང་ན། ཞར་བྱུང་ཐ་དད་སྣང་བས་ཁྱབ་ཐལ། ཅི་ཕྱིར། མ་ཟད་ནི་ཤིང་ཆོས་ཅན། ཤིང་ཆོས། ཞར་བྱུང་ཆོས་འཛིན་པའི་རྟོག་པ་དེ་ལ། ཞར་བྱུང་ཐ་དད་དུ་སྣང་སྟེ། ག་རེ། ཤིང་ཆོས་ཅན། ཞར་བྱུང་ཆོས་འཛིན་པའི་རྟོག་པ་དེ་ལ། ཞར་བྱུང་ཐ་དད་དུ་སྣང་སྟེ། ཟླ་བ་དང་སྐར་མ་ལྟ་བུ་སྣང་བའི་ཕྱིར། སྣང་དུ་བསྒྲུབ་བྱ་རེད་ག་ལ་བ་རེད། བསྒྲུབ་བྱ་རེད་དེ་བསྒྲུབ་བྱ། ངས་དེ་འདྲའི་ལན་མ་བྱ། ཁྱད་པར་ཡོད་ཀྱི་ཆོས་ཅན། གང་ཡོད་རེད། ཞར་བྱུང་ཆོས་འཛིན་པའི་རྟོག་པ་ལ། ཞར་བྱུང་གཉིས་པོ་ཟླ་བ་སྐར་མ་ལྟ་བུ་སྣང་སྟེ། ཐ་དད་ལྟ་བུ་སྣང་བའི་ཕྱིར། རྒན་འབྲུ་ཚོ་རྟགས་ལ་བཀོད་ན། ད་གིན་ད། ཞར་བྱུང་ན། ཞར་བྱུང་རེད་ད། ཞར་བྱུང་སྣང་ན། ཞར་བྱུང་སྣང་ན། ཞར་བྱུང་ཐ་དད་སྣང་བས་ཁྱབ་ཐལ། ཞར་བྱུང་སྣང་ན། ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ལ་ཞར་བྱུང་གཉིས། ཞར་བྱུང་སྣང་ན། ཞར་བྱུང་ཐ་དད་སྣང་བས་ཁྱབ། ལའོ་རྒན་སོ་ན། ཞར་བྱུང་སྣང་ན། ཞར་བྱུང་ཐ་དད་སྣང་བས་ཁྱབ། ད་རྒན་ཡོད་མ་རེད། རྒན་ཡོད་མ་རེད། རྒན་གཏོང་འདུག་ད་རྒན་གཏོང་འདུག་ད། ད་ང་གཅིག་བཏང་ད། ཡ་རྒན་བཏང་ད། ལ་གོ་མྱོང་། བྱས་ཙང་ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ལ་ཞར་བྱུང་གཉིས་ཟླ་བ་དང་སྐར་མ་ལྟར་སྣང་བའི་ཕྱིར། གང་དེ་སྟེང་ཤིང་རྟོག་པ་ར་རྒན་དེ་ཆ་ཚང་ལ་དེ་ཡག་པོ་འདུག་ཞར་བྱུང་ཤིང་རྟོག་པའི་རྟོག་པ་ལ་ཆོས་ཅན། ཡོད་མ་རེད། དོགས་པ་ཡོད་མ་རེད། གཞི་དེ་ཉིད་ཟླ་བ་སྐར་མ་ལྟ་བུ་སྣང་བས་ཁྱབ་ཐལ། གང་དེ་སྟེང་གི་ཤིང་རྟོག་པ་དེ་ལ་ཞར་བྱུང་གཉིས་ཟླ་བ་སྐར་མ་ལྟ་བུ་སྣང་བར་འདོད། གཞི་དེ། ཟླ་བ་དང་སྐར་མ་ལྟར་སྣང་བ་ཡིན་པ་སོང་ཙང་། ཡ། ནང་ཕན་ཚུན་རྗེས་སུ་འགྲོ་བ་སྣང་བར་ཐལ། ཅི་ཕྱིར། མ་སྣང་ན་གང་དེ་སྟེང་གི་ཤིང་འཛིན་རྟོག་པ་དང་མ་འཁྲུལ་བ་ཆགས་སོང་ན། ཤིང་གསལ་རྣམས་ནང་ཕན་ཚུན་རྗེས་སུ་འགྲོ་དགོས་ཏེ། ཨོ་དེ་རེད་རྒན། ད་དེ་ལས་ཏག་ཏག་རེད། དུམ་བུ་དེ་ལས་ཡོད། ད་ངས་ལབ་བསམ་དེ། ཨོ་དེ་རེད། ཤིང་འཛིན་རྟོག་པ་དེ་ཨ་ནི་མ་འཁྲུལ་བ་ཆགས་པ་ཡིན་ན། ཨ་ནི་ཤིང་འཛིན་རྟོག་པ་དེ་གིས་རྗེས་སུ་འགྲོ་དགོས་ཏེ། དགོས་པར་ཐལ། ཞར་བྱུང་གཉིས་ཀ་རང་བཞིན་འགྲིག་པ་སྣང་དགོས་པའི་ཕྱིར། ལ། ཞར་བྱུང་གཉིས་རང་བཞིན་འགྲིག་པ་སྣང་དགོས་པའི་ཕྱིར། ཨོ་ཡ། ཤིང་འཛིན་རྟོག་པ་མ་འཁྲུལ་བ་ཡིན་ན་ཞར་བྱུང་གཉིས་རང་བཞིན་འགྲིག་པ་སྣང་དགོས་ཏེ། དེ་འགྲིག་པ་སྣང་བ་ལྟར་དུ་དོན་ལ་གནས་དགོས་པའི་ཕྱིར། ཨོ་ཡ། ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ལ་ཞར་བྱུང་གཉིས་རང་བཞིན་འགྲིག་པ་སྣང་ཐལ། ཅི་ཕྱིར། ཚ་འགྲིག་པ་ལྟར་དུ་གནས་དགོས་ཟེར་བ་མ་ཡིན་པར་ཐལ། རང་བཞིན་འགྲིག་པ་སྣང་། རང་བཞིན་འགྲིག་པ་སྣང་ཡིན། ལ། དེ་རེད། ཤིང་འཛིན་རྟོག་པ་མ་འཁྲུལ་ན་ཡང་རང་བཞིན་འགྲིག་པ་སྣང་ཡིན། རང་བཞིན་འགྲིག་པ་སྣང་བར་འདོད། མ་འཁྲུལ་ན་ཡང་རང་བཞིན་འགྲིག་པ་སྣང་ཡིན། ཞར་བྱུང་གཉིས། རྒན་དེ་རྒན་བློ་བཟང་ཡིན་བསྐྱར་བཏང་། རྒན་བསོད་ནམས་གཏོང་ཞིག་དང་། ཤིང་འཛིན་རྟོག་པ་རྒན་བསོད་ནམས་གཏོང་ཡ་མི་འདུག་ཨ་ནི་ཁྱོད་ཡ། ཞར་བྱུང་གཉིས་ཤིང་དུ་འཛིན་པའི་རྟོག་པ་དེ་ར་ཁྱོད་ཞུ་བཏང་གི་ད་དེ་དཔེ་ཡག་པོ་འདུག་ཆུ་ཟེར་ཡ། ཡ་ཡ། ཡ་ཞར་བྱུང་གཉིས་ཤིང་དུ་འཛིན་པའི་རྟོག་པ་དེ་གི་འཁྲུལ་གཞི་མ་ཡིན་ན་ཡང་ཞར་བྱུང་གཉིས་རང་བཞིན་འགྲིག་པ་ལྟ་བུ་སྣང་ཁྱབ་ཡིན། ག་རེ་རྒན། རྩ་ཡི་དམ་བཅའ་ཡིན་པ། ཁྱོད་ཐོས་པ་ལ་ག་རེ་ལབ་ཡ་དེ། ཞར་བྱུང་གཉིས་ཤིང་དུ་འཛིན་པའི་རྟོག་པ་དེ། ད་རྩ་བའི་ཁས་ལེན་གྱི་བཤད་པ་ཁྱེད་རང་། རྟོག་པ་གཉིས་འཁྲུལ་གཞི་མ་ཡིན་ཏེ། ཤིང་འཛིན་རྟོག་པ་འཁྲུལ་གཞི། ཤིང་འཛིན་རྟོག་པ། སྣང་བ་དེ་རང་མཚན་ཡིན་པ་ཡིན་ན་ཤིང་འཛིན་རྟོག་པ་དེ་མ་འཁྲུལ་བ་ཆགས། དེ་ལ་མ་རེད་ཟེར། མ་འཁྲུལ་བ་ཆགས་པ་ཡིན་ན་ཁོ་རང་གི་སྣང་བ་ལྟར་དུ་གྲུབ་དགོས། སྣང་ཡ་དེ་ག་རེ་སྣང་དེ་རེད་ཟེར་འོང་དུས་ཞར་བྱུང་གཉིས་དེ་རང་བཞིན་འགྲིག་པ་སྣང་། དེ་སྣང་བ་ནང་བཞིན་འཕྲོད་པ་ཡིན་ན་ཨ་ནི་ཞར་བྱུང་གཉིས་ནང་ཕན་ཚུན་རྗེས་སུ་འགྲོ་འགྲོ་རེད་ཟེར་ད། ཤིང་འཛིན་རྟོག་པ་འཁྲུལ་ནི་འདྲ་མ་འཁྲུལ་ནི་འདྲ་ཁོ། ཡ་ཞར་བྱུང་གཉིས་ཤིང་དུ་འཛིན་པའི་རྟོག་པ་དེ་གིས་ཞར་བྱུང་གཉིས་རང་བཞིན་འགྲིག་པ་ལྟ་བུ་སྣང་ཡི་ཁྱབ་ཡིན་ཞུ། དེ་སྣང་ཡིན་ཙང་ནི་ཁོ་མ་འཁྲུལ་བ་ཆགས་པ་ཡིན་ན་སྣང་བ་ལྟར་དུ་གྲུབ་འགྲོ་རེད། དེ་གྲུབ་པ་ཡིན་ན་ཞར་བྱུང་གཉིས་ཕན་ཚུན་རྗེས་སུ་འགྲོ་བ་ཆགས་འགྲོ་གི་རེད་ཟེར་བ་རེད། ཞར་བྱུང་གཉིས་སྣང་ན། དེ་ལ་ཞར་བྱུང་གཉིས་སྣང་ན། ཞར་བྱུང་གཉིས་ཐ་དད་སྣང་མ་ཆགས། ཞར་བྱུང་གཉིས་རང་བཞིན་འགྲིག་པ་སྣང་བ་ཡིན་ཙང་ནི་སྣང་བ་ལྟར་དུ་གྲུབ། སྣང་བ་ལྟར་དུ་གྲུབ་པ་ཡིན་ན་ཞར་བྱུང་གཉིས་དེ་ཕན་ཚུན་རྗེས་སུ་འགྲོ་བ་ཆགས་འགྲོ་གི་རེད། ད་ཡིན་ད། ཞར་བྱུང་གཉིས་རང་བཞིན་འགྲིག་པ་སྣང་། ཞར་བྱུང་། ད་གིན་འུ་ཅག་འདི་འདུག་རྟོག་པ་དེ་ལ་ཞར་བྱུང་གཉིས་སྣང་ན། རྟོག་པ་དེ་ལ་ཞར་བྱུང་ཐ་དད་སྣང་མ་ཆགས་ཤོག་རྟོག་པ་དེ་ལ་ཞར་བྱུང་སྣང་ན། ཞར་བྱུང་ཐ་དད་སྣང་མ་ཆགས་ཤོག་ཞར་བྱུང་གཉིས་གཅིག་ཏུ་སྣང་བའི་རྟོག་པ་དེ། འོ་དེ་རེད། ད་འདི། ཞར་བྱུང་ཤིན་ཏུ་རྟོག་པ་དེ་ཆོས་ཅན། ཁྱོད་ལ་ཞར་བྱུང་གཉིས་པོ་ཐ་དད་དུ་སྣང་། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ལ་ཞར་བྱུང་གཉིས་པོ་དེ་གཅིག་ཏུ་སྣང་ཐལ། ཅི་ཕྱིར། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་ལ་རེད་ད་བས། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས་ཅན། ཞར་བྱུང་དེ་ཐ་དད་དུ་མ་སྣང་ཐལ། ཞར་བྱུང་གཉིས་པོ་ཐ་དད་དུ་མ་སྣང་ཐལ། མ་སྣང་བར་ཐལ། ཅི་ཕྱིར། འོ་ཐལ། ཞར་བྱུང་གཉིས་སྣང་ན་ཞར་བྱུང་གཉིས་ཐ་དད་སྣང་མ་ཁྱབ། ཞར་བྱུང་གཅིག་ཏུ་མི་བྱ་བ་མ་ཡིན་པར་ཐལ། ཞར་བྱུང་གཅིག་ཏུ་སྣང་བའི་རྟོག་པ་དེ་ཆོས་ཅན་ལ། ཞར་བྱུང་གཉིས་སྣང་ན་ཞར་བྱུང་གཉིས་ཐ་དད་དུ་སྣང་ཡང་མ་ཁྱབ། ཞར་བྱུང་གཉིས་པོ་གཅིག་ཏུ་མི་རྟོག་པ་བྱ་བ་མ་ཡིན་པར་ཐལ། འོ་དེ་རེད་ནི། འོ་དེ་ཞར་བྱུང་གཅིག་ཏུ་མི་རྟོག་པ་དེ་ཆོས། ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་དེ་ཆོས། ཞར་བྱུང་ཞར་བྱུང་གཉིས་གཅིག་ཏུ་སྣང་བའི་རྟོག་པ་དེ་དང་ཞར་བྱུང་ཤིན་ཏུ་འཛིན་པའི་རྟོག་པ་གཉིས་རྦད་དེ་ཁ་རེད་འོ། ཞར་བྱུང་གཉིས་ཐ་དད་དུ་མ་སྣང་ཐལ། ལའོ། ཞར་བྱུང་ཤིན་ཏུ་འཛིན་པའི་ཞར་བྱུང་གཉིས་གཅིག་ཏུ་འཛིན་པའི་འཛིན་པ་དེ་ཆོས། ཞར་བྱུང་གཉིས་ཐ་དད་དུ་མ་སྣང་ཐལ། འདོད། ཞར་བྱུང་ཐ་དད་དུ། གཅིག་དང་ཀ་བ་དང་ཀ་མ་ལྟ་བུ། འདི་མ་རེད། ཞ་ཞུགས་གཅིག་ཏུ་སྣང་ན། གཅིག་ཏུ་ཟླ་བ་སྐར་མ་ལྟ་བུ་སྣང་ན། ཟླ་བ་སྐར་མ་ལྟ་བུ་སྣང་བས་མ་ཁྱབ་ཐལ། ག་རེ། གཞི་དེ་གཉིས། ཆོས་དེ་དང་ཟླ་བ་སྐར་མ་ལྟ་བུ་སྣང་ན། གཞི་དེ་གཉིས་ཐ་དད་དུ་སྣང་བས་མ་ཁྱབ་ཐལ། ཟླ་བ་སྐར་མ་ལྟ་བུ། གཞི་དེ་གཉིས་ས། ཆོས་དེ་དང་ཟླ་བ་སྐར་མ་ལྟ་བུ་སྣང་ན། གཞི་དེ་གཉིས་ཟླ་བ་དང་སྐར་མ་ལྟ་བུ་སྣང་བས་མ་ཁྱབ་ཐལ། གཞི་དེ་གཉིས་ཆོས་དེ་དང་། ཨོ་ཡ། གཞི་དེ་གཉིས་ཆོས་དེ་དང་ཟླ་བ་སྐར་མ་ལྟ་བུ་སྣང་ན། གཞི་དེ་ཟླ་བ་སྐར་མ་ལྟ་བུ་སྣང་མ་ཁྱབ་ཐལ་ཡིན་པས། མ་ཁྱབ་ཐལ། ག་ལ་གསལ་པོ་ལ་དེ་གསལ་པོ་ལ། ད་གསལ་པོ་རོ། གུ་གུ་མི་འདུག་ཏུ་མ་བྱེད་དང་། གཞི་དེ། གཞི་དེ་གཉིས་དགོངས་དང་། གཞི་དེ་གཉིས་ཆོས་དེ་དང་ཟླ་བ་སྐར་མ་ལྟ་བུ་སྣང་སོང་ན། གཞི་དེ་གཉིས་ཟླ་བ་དང་སྐར་མ་ལྟ་བུ་སྣང་མ་ཁྱབ་ཐལ། གཞི་དེ་གཉིས་ཆོས་དེ་དང་ཟླ་བ་སྐར་མ་ལྟ་བུ་སྣང་བ་ཡིན་ན། གཞི་དེ་གཉིས་ཐ་དད་ལྟ་བུ་སྣང་མ་ཁྱབ་ཐལ་ཡིན་པས། རྒན་ར་སྤྲོད་ཆོག་གི་ཟེར་ཡང་། ཞ་ཞུགས་ཤིང་འཛིན་པའི་རྟོག་པ་ལ་ས། ཞ་ཞུགས་གཉིས་པོ་ཤིང་དང་ཟླ་བ་སྐར་མ་ལྟ་བུ་སྣང་ན། ཞ་ཞུགས་གཉིས་པོ་ཟླ་བ་སྐར་མ་ལྟ་བུ་སྣང་མ་ཁྱབ་ཐལ། དེ་རུ་ཨ་ནི་འདུས་ཏེ། ཞ་ཞུགས་གཉིས་རྟོག་པ། ཞ་ཞུགས་ཤིང་དུ་འཛིན་པའི་རྟོག་པ་དེ་ལ། ཞ་ཞུགས་ཤིང་འཛིན་པའི་རྟོག་པ་དེ་ལ། ཞ་ཞུགས་གཉིས་པོ་དེ་ཤིང་དང་ཟླ་བ་སྐར་མ་ལྟ་བུ་སྣང་ན། ཞ་ཞུགས་གཉིས་པོ་དེ་ཟླ་བ་སྐར་མ་ལྟ་བུ་སྣང་མ་ཁྱབ་ཐལ། དེར་ཆོག་ར། བྱ་རོ་ལས། དེ་ལྟར་གཞི་དེ་གཉིས་ཆོས་དེ་དང་ཟླ་བ་སྐར་མ་ལྟ་བུ་སྣང་ན། གཞི་དེ་གཉིས་ཟླ་བ་དང་སྐར་མ་ལྟ་བུ་སྣང་བས་ཁྱབ་ཐལ། དེ་ག་ཆོས་རེད། མ་ཁྱབ་ན་ཤིང་ཆོས་ཅན། ཤིང་ཆོས་ཅན། གཞི་དེ་གཉིས་ཆོས་དང་ཟླ་བ་སྐར་མ་ལྟ་བུ་སྣང་ན། ཟླ་བ་དང་སྐར་མ་ལྟ་བུ་དགོས་ཏེ། དེ་གཞི་དེ་ཆོས་འཛིན་པའི་རྟོག་པ་དེ་ལ་དེ་ལྟར་སྣང་བའི་ཕྱིར། གཞི་དེ་ཆོས་འཛིན་པའི་རྟོག་པ་ལ་དེ་ལྟར་སྣང་ན། ཡ། གཞི་དེ་གཉིས་ཆོས་དེ་ཟླ་བ་དང་སྐར་མ་ལྟ་བུ་སྣང་ན། གཞི་དེ་གཉིས་ཐ་དད་སྣང་བས་ཁྱབ་ཐལ། འདོད་ར། ཁྱབ་འདོད་ན་ཞ་ཞུགས་གཅིག་ཆོས་ཅན། གཞི་དེ་གཉིས་ཟླ་བ་དང་ཆོས་དེ་དང་ཟླ་བ་དང་སྐར་མ་ལྟ་བུ་སྣང་ན། གཞི་དེ་གཉིས་ཆོས་དེ་ཟླ་བ་དང་སྐར་མ་ལྟ་བུ་སྣང་བས་ཁྱབ་ཐལ། གཅིག་ཆོས་ཅན་ནི། ཁྱབ་པར་ཐལ། ཆོས་འཛིན་པའི་རྟོག་པ་ལ་དེ་ལྟར་སྣང་བས་ཁྱབ། ད་གོ་གོ། ཆོས་འཛིན་པའི་རྟོག་པ་ལ་དེ་ལྟར་སྣང་ན། ཞ་ཞུགས་གཉིས་ཤིང་འཛིན་རྟོག་པ་ལ། ཞ་ཞུགས་གཉིས་ཤིང་འཛིན་རྟོག་པ་ལ། མོ་ཤམ་བུ་དང་རི་བོང་རྭ་གཉིས་ཆོས་ཅན། རི་བོང་རྭ་དང་མོ་ཤམ་བུ་གཉིས་ཤིང་འཛིན་པའི་རྟོག་པ་དེ་ལ། རི་བོང་རྭ་དང་མོ་ཤམ་བུ་གཉིས་ཐ་དད་ནི་སྣང་ཐལ། ཕ་དེ་དང་རྒན་གཏོང་ནི་གདོང་ནི། རི་བོང་རྭ་དང་མོ་ཤམ་བུ་གཉིས་ཤིང་འཛིན་པའི་རྟོག་པ་དེ་ལ། སྐར་མ་གཅིག་གོ། སྐར་མ་གཅིག་སྐར་མ་གཅིག་སྣང་ཐལ། སྐར་མ་གཅིག་གོ། ཞ་ཞུགས་གཉིས་རེད་དོ། ད་ཡིན་ད། དཔེར་ན། སྒྲ་རྟག་པར་སྣང་བའི་རྟོག་པ་དེ་ལ་སྒྲ་དང་རྟག་པ་གཉིས་གཅིག་ཏུ་སྣང་གི་རེད་སྣང་གི་མ་རེད། སྒྲ་རྟག་པར་འཛིན་པའི་རྟོག་པ་དེ་ལ། ཨོ་ཡ། ཨ་ནི། སྒྲ་དང་རྟག་པ་གཉིས་གཅིག་ཏུ་སྣང་གི་རེད་སྣང་གི་མ་རེད། གཅིག་ལྟ་བུ་སྣང་གི་མ་རེད་རྒན། ཨ་ལ། ཐ་དད་ལྟ་བུ་སྣང་རེད། སྣང་སྟེ། ཨ་ལ་སྒྲ་དང་། དེ་རིང་སྒྲ་རྟག་པར་སྣང་བའི་རྟོག་པ་དེ་ལ་སྒྲ་སྣང་གི་རེད་སྣང་གི་མ་རེད། སྒྲ་སྣང་རེད་རྒན། ཨོ་ཡ། ཡ། སྒྲ་རྟག་པར་སྣང་བའི་རྟོག་པ་དེ་ལ་སྒྲ་སྣང་བར་ཐལ། འདོད། རྟག་པ་ཆོས་ཅན། གཞི་དེ་ཁྱོད་སྣང་སོང་ན། གཞི་དེ་སྣང་དགོས་པར་ཐལ། རྟག་པ་ཆོས་ཅན་ཟེར་ར། གཞི་དེ་ཁྱོད་དུ་སྣང་ན་གཞི་དེ་གཞི་དེ་ཁྱོད་སྣང་ཡིན་ན། གཞི་དེ་སྣང་དགོས་པར་ཐལ། འདོད་ལ་ཞེས་ཡ། འདོད་ས། ད་རྟག་པ་ག་ཕར་འགྲོ་གི་མ་རེད། ཤིང་ཨ་ལ་གོ་གོ། ཨ་ལས། གཞི་དེ་ཤིང་སྣང་ན་གཞི་དེ་སྣང་དགོས་པར་ཐལ། འདོད་ཐང་། གཞི་དེ་ཤིང་སྣང་ན། ཨ་ལ་གོ་ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ལ་ཤིང་མ་ཡིན་པ་ལོག་པར་སྣང་བར་ཐལ། ཤིང་ཉིད་ཤིང་དུ་འཛིན་པའི་རྟོག་པ་དེ་ཆོས་ཅན། ཤིང་ཉིད་དེ་ཐ་དད་དུ་སྣང་ཐལ། ཤིང་ཉིད་ཤིང་དུ་འཛིན་པའི་རྟོག་པ་དེ་ཆོས་ཅན། རྟོག་པ་ཆོས་ཅན། ཤིང་ཉིད། ཁྱོད་ལ་ཤིང་མ་ཡིན་པ་ལོག་པར་སྣང་བར་ཐལ། ཤིང་མ་ཡིན་པ་ལས་ལོག་པར་ཤིང་འཛིན་པའི་རྟོག་པ་ཆོས་ཅན། ཤིང་མ་ཡིན་པ་ལས་ལོག་པར་ཤིང་འཛིན་པའི་རྟོག་པ་དེ་ཆོས་ཅན། ཤིང་མ་ཡིན་པ་ལོག་པར་སྣང་བ་ལས་ཅི་ཡིན་ཤར་གི། ཤིང་མ་ཡིན་པ་ལོག་པར་འཛིན་པའི་རྟོག་པ་དེ། ཁྱོད་ཤིང་འཛིན་པའི་རྟོག་པ་དེ་ལ་སྣང་ཐལ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དང་ཅི་ཡིན་ཤར་གི། ཁྱོད་ལ་ཤིང་ཤིང་མ་ཡིན་པ་ལས་ལོག་པར་ཆོས། ཤིང་མ་ཡིན་པ་ལོག་པར་ཁྱོད་ཤིང་འཛིན་པའི་རྟོག་པ་དེ་ལ་ཁྱོད་སྣང་ཐལ། འོ་དེ་ལ་ད། ག་རེ་རྒན། ཤིང་མ་ཡིན་པ་ལོག་པར་འཛིན་པའི་རྟོག་པ་དེ་ཆོས། ཁྱོད་ལ་ཤིང་སྣང་ཐལ། ཤིང་མ་ཡིན་པ། ཤིང་མ་ཡིན་པ་ལོག་པར། ཤིང་མ་ཡིན་པ་ལོག་པར་འཛིན་པའི་རྟོག་པ་དེ་ཆོས་ཅན། ཤིང་མ་ཡིན་པ་ལོག་པར་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ལ་ཤིང་སྣང་ཐལ། ཤིང་མ་ཡིན་པ་ལས་ལོག་པར། མ་ཡིན་པ་ལོག་པར། ག་རེ་ཟ། ཤིང་མ་ཡིན་པ་ལས་ལོག་པར་ཆོས་ཅན། ཁྱོད་ཤིང་འཛིན་པའི་རྟོག་པ་དེ་གིས་ཡ་ཤིང་མ་ཡིན་པ་ལས་ལོག་པར་སྣང་ཐལ། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཆོས་ཅན། ཤིང་མ་ཡིན་པ་ལོག་པར་ཤིང་དུ་འཛིན་པའི་རྟོག་པ་ཆོས་ཅན་ལ་རེད། ལོག་པར་ཆོས་ཅན། ཁྱོད་ཤིང་དུ་འཛིན་པའི་རྟོག་པ་དེ་ལ། ཤིང་དེ་ཁྱོད་སྣང་བའི་རྟོག་པ་དེ་ལ། ཁྱོད་སྣང་ཐལ། ག་ལ་ཡིན་མཁན་གསལ་བོ་ལ། ཤིང་མ་ཡིན་པ་ལོག་པར་ཆོས་ཅན། ཁྱོད་ཤིང་འཛིན་པའི་རྟོག་པ་ལ། ཁྱོད་སྣང་ཐལ། ཤིང་མ་ཡིན་པ་ལོག་པར་ཆོས་ཅན། ཤིང་འཛིན་པའི་རྟོག་པ་ལ། ཁྱོད་སྣང་ཐལ། ཁྱོད་ཤིང་འཛིན་པའི་རྟོག་པ་དེ་ལ། ཁྱོད་ཤིང་མ་ཡིན་པ་ལས་ལོག་པར་ཆོས་ཅན། གསལ་བོ་ཅིག་ལབ་དང་དཀོན་མཆོག་གསུམ། ཤིང་མ་ཡིན་པ་ལས་ལོག་པར་ཆོས་ཅན། ཤིང་མ་ཡིན་པ་ལས་ལོག་པར་ཆོས་ཅན། ཁྱོད་ཤིང་འཛིན་པའི་རྟོག་པ་དེ་ལ། ཁྱོད་སྣང་ཐལ། ཁྱོད་སྣང་ཐལ། ཁྱོད་ཤིང་འཛིན་པའི་རྟོག་འདོད་ར་ནི། ཚ་སྣང་ན་ཤིང་མ་ཡིན་པ་ལས་ལོག་པར་ཆོས་ཅན། ཤིང་མ་ཡིན་པ་ལོག་པར་ཆོས་ཅན། ད་ཆོས་ཅན་ཚུལ་དུ་རྒན། རྟོག་པ་དེ་ཆོས་ཅན། ཤིང་མ་ཡིན་པ་ལས་ལོག་པར་རྟོགས་ཐལ། ག་རེ། དངོས་སུ་རྟོགས་ཐལ། ག་ལ་ཡིན་མཁན། ཤིང་མ་ཡིན་པ་ལོག་པར་ཤིང་འཛིན་པའི་རྟོག་པ། ལ་ཡིན་པ། ཆོས་ཅན་གསལ་བོ་ཡོད་མ་རེད། ཤིང་མ་ཡིན་པ་ལོག་པར་ཤིང་དུ་འཛིན་པའི་རྟོག་པ་ཆོས་ཅན། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཆོས་ཅན་ནི་ག་ལ་ཡིན། ཤིང་མ་ཡིན་པ་ལོག་པར་ཤིང་འཛིན་པའི་རྟོག་པ་དེ་ཆོས། ཤིང་མ་ཡིན་པ་ལོག་པར་དངོས་སུ་རྟོགས་ཐལ། ཤིང་མ་ཡིན་པ་ལས་ལོག་པར་མ་རེད་ཟེར། ཁ་ཐུག་གི་སྐད་ལོག་ཤིང་མ་ཡིན་པ། ཤིང་མ་ཡིན་པ་ལས་ཤིང་མ་ཡིན་པ་ལོག་པར་ཆོས། ཤིང་མ་ཡིན་པ་ལས་ལོག་པར་རྟོགས་ཐལ། དངོས་སུ་རྟོགས་ཐལ། སྣང་ཐལ། ཤིང་མ་ཡིན་པ་ལོག་པར་ཆོས། ཤིང་འཛིན་རྟོག་པ་ལ་སྣང་ཐལ། ཤིང་མ་ཡིན་ལོག་པར་སྣང་བ་དེ་ཆོས་ཅན། ཤིང་མ་ཡིན་པ་ལོག་པ་ཆོས་ཅན། ཤིང་འཛིན་རྟོག་པ་ལ་སྣང་བར་ཐལ། ཅིའི་ཕྱིར། སྣང་བར་ཐལ། ཁྱོད་ཤིང་ཡིན་པར་སྣང་བའི་ཕྱིར། ཁྱོད་ཤིང་སྣང་བའི་ཕྱིར། ཁྱོད་ཤིང་འཛིན་པའི་རྟོག་པ་ལ་སྣང་བའི་ཕྱིར། ཁྱོད་ཤིང་སྣང་བའི་ཕྱིར། མང་པོ་ཡོད་མ་རེད། ཁྱོད་ཤིང་སྣང་བའི་ཕྱིར། གོ་ད་དེ་མ་རེད། མ་གྲུབ། གོ་ད། ཤིང་མ་ཡིན་པ་ལོག་པ་ཆོས་ཅན། ཁྱོད་ཤིང་མ་ཡིན་པ་ལོག་པ་ཤིང་མི་སྣང་བར་ཐལ། མ་སྣང་ན་ཤིང་འཛིན་རྟོག་པ་ཆོས་ཅན། ཤིང་མ་ཡིན་པ་ལས་ལོག་པ་དང་ཤ་པ་གཉིས་རིགས་གཅིག་ཏུ་རང་བཞིན་གཅིག་ཏུ་མི་སྣང་བར་ཐལ། ཁྱོད་རང་རྩ་བའི་ཁས་ལེན་རེད་ད། ལའོ་རྒན། ཤིང་མ་ཡིན་པ་ལོག་པ་དང་ཤ་པ་གཉིས་རང་བཞིན་གཅིག་ཏུ་མི་སྣང་བར་ཐལ། དེ་ག་སྣང་བ་རེད། ཤིང་དང་རང་བཞིན་གཅིག་ཏུ་མི་སྣང་བར་ཐལ། མ་འདྲ་ཤ་པ་ལ། འོ་ན་འགྲིག་གི་རེད། ཤ་པ་མ་ཡིན་པ་ལོག་པ་ཆོས་ཅན། ཤིང་འཛིན་རྟོག་པ་ལ་མི་སྣང་བར་ཐལ། ཤ་པ་མ་ཡིན་པ་ལོག་པ། འོ་ཡ། དེ་སྣང་གི་མ་རེད། སྣང་བར་ཐལ། ཤ་པ་མ་ཡིན་པ་ལོག་པ་དང་ཤིང་པ་མ་ཡིན་པ་ལོག་པ་གཉིས་པོ་དེ། དམ་བཅའ། ཤིང་དང་རིགས་གཅིག་ཏུ་སྣང་བའི་ཕྱིར། རྟགས་མ་གྲུབ། དམ་བཅའ། སྣང་བའི་ཕྱིར། ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ལ་ཤིང་མ་ཡིན་པ་ལོག་པ་སྣང་བར་ཐལ། ཤ་པ་མ་ཡིན་པ་ལོག་པ་དང་། ཤིང་མ་ཡིན་པ་ལོག་པ་གཉིས་པོ་དེ་རང་བཞིན་གཅིག་ཏུ་མི་སྣང་བར་ཐལ། ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ལ་ཤིང་མ་ཡིན་པ་ལོག་པ་སྣང་བར་ཐལ། འོ་དེ་དེ་དེ། ཤ་པ་མ་ཡིན་པ་ལས་ལོག་པ་དང་། ཆོས་ཅན། ཤིང་འཛིན་རྟོག་པ་ལ་སྣང་བར་ཐལ། སྣང་བར་ཐལ། ཤིང་འཛིན་རྟོག་པ་གང་རུང་བ་ཅིག་ལ་སྣང་བའི་ཕྱིར། ག་ལ་ཡིན་བླ་མ། ཤིང་མ་ཡིན་པ་ལོག་པ་ཆོས་ཅན། ཤིང་འཛིན་རྟོག་པ་ལ་སྣང་བར་ཐལ། ཡ་རིན་པོ་ཆེ་གསལ་བོ་ཅིག་གསུངས་དང་། ཤིང་མ་ཡིན་པ་ལས་ལོག་པ་ཆོས་ཅན། ཤིང་འཛིན་རྟོག་པ་ལ་སྣང་བར་ཐལ། ད་ཁྱོད་ལ་མ་གསལ་བ་རྒྱག་ཉན་རེད་ཤག་ག་རེ་དེ་འདྲས། ཤིང་མ་ཡིན་པ་ལོག་པ་སེར་པོ་ཆོས་ཅན། ཤིང་འཛིན་རྟོག་པ་ལ་སྣང་བར་ཐལ། ཤིང་འཛིན་རྟོག་པ་ཟེར་སྐབས་འདི་དུས་ཀྱི་ཤིང་འཛིན་རྟོག་པ་རེད་ད་རྒན། ལན་ག་ཚོད་རྒྱག་དང་། ག་རེ་ག་རེ་ལ་བསམ་བློ་བཏང་གིན་འདྲ་དང་འདི་ག་ལ་ལན་རྒྱག་ཤིང་མ་ཡིན་པ་ལོག་པ་ཆོས་ཅན། ཤིང་འཛིན་རྟོག་པ་ལ་སྣང་བར་ཐལ། ཅིའི་ཕྱིར། སྣང་བར་ཐལ། ཤིང་འཛིན་རྟོག་པ་གང་ཡང་རུང་བ་ཅིག་ལ་སྣང་བའི་ཕྱིར། ཤིང་འཛིན་རྟོག་པ་གང་ཡང་རུང་བ་ཅིག་ལ་སྣང་བར་ཐལ། མ་གྲུབ། སྣང་བར་ཐལ། ཤིང་མ་ཡིན་པ་ལོག་པ་ཤིང་འཛིན་རྟོག་པ་ལ་སྣང་བའི་ཕྱིར། ཤིང་མ་ཡིན་པ་ལས་ལོག་པ། ཤིང་འཛིན་པའི་རྟོག་པ་ལ་སྣང་བའི་ཕྱིར། ཁྱོད་རྩ་ཡི་དམ་བཅའ་ཡིན་པ། ཤིང་མ་ཡིན་པ་ལས་ལོག་པ་ཤིང་དུ་འཛིན་པའི་རྟོག་པ་ལ་སྣང་ན། ཤིང་འཛིན་པའི་རྟོག་པ་ལ་སྣང་བའི་ཕྱིར། དེ་རེད་ད། ད་དེ་ཡག་པོ་བཏང་ཤག་དེ་ཡིན་དེ་ཡིན། ཁྱོད་ལན་རྒྱག་ད་དེ་ཏག་ཏག་རེད་དེ་ཡོད་ཀྱི་ཡ། བླ་མ་ཟེར་འདྲ་མ་རེད། གོ་གོ་གོ། ལན་རྒྱག་ལན་རྒྱག་ད་སློབ་མ་ཟེར་མཁན་འདྲ་ས་རེད། ད་ཁྱོད་རང་ལན་རྒྱག་ད་བླ་མ་རེད་འདུག་གྲྭ་པ་རེད་འདུག་ལྟའོ། ཤིང་མ་ཡིན་པ་ལས་ལོག་པ་ཤིང་འཛིན་རྟོག་པ་དེ་ཆོས་ཅན། ཁྱོད་ལ་ཤིང་འཛིན་རྟོག་པ་མི་སྣང་ག་རེ་ཟེར། ཤིང་མ་ཡིན་པ་ལོག་པ་ཤིང་དུ་འཛིན་པའི་རྟོག་པ་དེ་ཆོས་ཅན། ཁྱོད་ལ་ཤིང་མ་ཡིན་པ་ལོག་པ་སྣང་བར་ཐལ། ད་ཐོངས། འོ་ན་ཤིང་མ་ཡིན་པ་ལོག་པ་ཆོས་ཅན། ཤིང་འཛིན་རྟོག་པ་ལ་སྣང་བར་ཐལ། ཅི་ཕྱིར། སྣང་བར་ཐལ། ཁྱོད་ཤིང་འཛིན་པའི་རྟོག་པ་ལ་སྣང་བའི་ཕྱིར། ཁྱད་པར་མ་བྱུང་། དེ་འཛིན་གྲྭ་གཅིག་པ་ར་དེ་ད་ག་རང་ཡིན། ཤིང་འཛིན་རྟོག་པ་ལ་མི་སྣང་བར་ཐལ། ཕྱི་རོལ་ཡིད་བཞིན་ནོར་བུ་ད་ག་རང་ཡིན། ཤུག་པ་གཉིས་དེ་ཆོས་ཅན། ཤིང་འཛིན་རྟོག་པ་ལ་མ་སྣང་བར་ཐལ། ལའོ། ཤ་ཤུག་གཉིས་པོ་དེ་ཆོས་ཅན། ཤིང་འཛིན་རྟོག་པ་ལ་མ་སྣང་བར་ཐལ། ཅི་ཕྱིར། སྣང་སྟེ། ཤིང་འཛིན་རྟོག་པ་གང་རུང་བ་ཅིག་ལ་སྣང་བའི་རྒྱུ་མཚན་མ་ཡིན་པར་ཐལ། ག་ཡིན་རེད། མ་ཡིན་ད། ཤ་ཤུག་གཉིས་པོ་དེ་ཆོས་ཅན། ཤིང་འཛིན་རྟོག་པ་ལ། ཤ་པ་ཆོས་ཅན། ཤིང་འཛིན་རྟོག་པ་ལ་མི་སྣང་བར་ཐལ། ཅི་ཕྱིར། སྣང་སྟེ། སྐབས་འདི་དུས་ཀྱི་ཤིང་འཛིན་རྟོག་པ་རེད་ད། དེ་ཡང་ག་ཉི་མ་ཉི་ལོ་མ། འོ་ལབ་པས་ལབ་པས། འོ་དེ། ཤ་པ་ཆོས་ཅན། ཤིང་འཛིན་རྟོག་པ་ལ་མི་སྣང་བར་ཐལ། སྐབས་འདི་དུས་ཀྱི་ཤིང་འཛིན་རྟོག་པ་ལ་མི་སྣང་བར་ཐལ། ཅི་ཕྱིར། སྐབས་འདི་དུས་ཀྱི་ཤིང་འཛིན་རྟོག་པ་ལ་མི་སྣང་ཀྱང་། ཤིང་འཛིན་རྟོག་པ་ལ་སྣང་བར་ཐལ། བླ་མ་དེ་འདྲས་མ་བཤད། ང་ཚོ་སྐབས་འདི་དུས་ཀྱི་ཤིང་འཛིན་རྟོག་པ་ལ་མི་སྣང་ཀྱང་། ཤིང་འཛིན་རྟོག་པ་ལ་སྣང་བར་ཐལ། ད་ཕྱི་རོལ་ར་དེ་འདྲས་འདྲ་མ་འདྲ་བྱས་ཡོང་བ་ད། བླ་མ་དང་ཕྱི་རོལ་ཆ་ཚང་སླེབས་འོང་དུས། ད་ཉན། ཤིང་མ་ཡིན་པ་ལས་ལོག་པ་ཤིང་དུ་སྣང་ན། ཤིང་མ་ཡིན་པ་ལས་ལོག་པའི་ཤ་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་མ་ཁྱབ་ཐལ། ལའོ། ཤིང་མ་ཡིན་པ་ལོག་པ་ཤིང་དུ་སྣང་ན། ཤིང་མ་ཡིན་པ་ལས་ལོག་པའི་ཤ་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་མ་ཁྱབ་ཐལ། ཤིང་མ་ཡིན་པ་ལས་ལོག་པ། ཤིང་མ་ཡིན་པ་ལས་ལོག་པའི་ཤ་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་མ་ཁྱབ་ཐལ། ཤིང་མ་ཡིན་པ་ལས་ལོག་པའི་ཤ་པ་སྣང་ན། ཨོ་ཀྱེ་ཀྱེ་ཀྱེ། ད་ཀྱེ་ད་ཀྱེ་ཀྱེ། ད་ང་ཚོ་ད་ལྟ་འགྲིག་འདུག་ཤིང་མ་ཡིན་པ་ལས་ལོག་པའི་ཤ་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་མ་ཁྱབ་ཐལ། འདོད། ཨོ་མ་ཁྱབ་ན། ཤིང་མ་ཡིན་པ་ཤོག་ཤོག་ཤིང་མ་ཡིན་ཤིང་དེ་ཤིང་དུ་སྣང་ན། ཤིང་དེ་སྣང་བས་ མ་ཁྱབ། ཨོ་དེ། ག་རེ། གཞི་དེ་ཤིང་དུ་སྣང་ན། ཤིང་དུ་སྣང་བས་མ་ཁྱབ་ཐལ། གཞི་དེ་ཤིང་དུ་སྣང་ན། ཤིང་དུ་སྣང་ན། ཤིང་དེ་སྣང་བས་མ་ཁྱབ་ཐལ། གཞི་དེ་ཤིང་དུ་སྣང་ན། ཤིང་དེ་སྣང་བས་མ་ཁྱབ་ཐལ། ཅི་ཕྱིར། འོ་ཚ། ཤིང་མ་ཡིན་པ་ལས་ལོག་པའི་ཤ་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་ཁྱབ་ཐལ། ཅི་ཕྱིར། ཁྱབ། ཤ་པ་ཆོས་ཅན། ཤིང་མ་ཡིན་པ་ལས་ལོག་པ་ཁྱོད་ཡིན་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་མ་ཁྱབ་ཐལ། ཤ་པ་ཆོས་ཅན། ཨོ་ཤ་པ་ཆོས་ཅན། ཤིང་མ་ཡིན་པ་ལས་ལོག་པ་ཁྱོད་ཡིན་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་མ་ཁྱབ་ཐལ། ཅིའི་ཕྱིར། འོ་ཚ། འོ་ཚ། ཤིང་མ་ཡིན་པ་ལས་ལོག་པ་སྣང་ན། ཤ་པ་ཡིན་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་ཁྱབ་ཐལ། ད་ཡང་མི་སྲིད། ཤིང་མ་ཡིན་པ་ལས་ལོག་པའི་ཤ་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་ཁྱབ་ཐལ། ག་རེ། ཤ་པ་ཆོས་ཅན། གཞི་དེ་ཁྱོད་སྣང་ན། ཤ་པ་སྣང་ན། ཤ་པ་ཆོས་ཅན། གཞི་དེ་ཁྱོད་སྣང་ན། གཞི་དེ་སྣང་བས་མ་ཁྱབ་ཐལ། ཤིང་མ་ཡིན་པ་ལས་ལོག་པའི་ཤ་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་ཁྱབ་ཐལ། ཡ་རྒན་ཏང་འདིར། ཤིང་མ་ཡིན་པ་ལས་ལོག་པའི་ཤ་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་ཁྱབ་ཐལ། ཚང་མ་ལ་ཕྱེད་ཀ་ཕྱེད་ཀ་ཟེར་ལན་རྒྱག་འོང་མ་རེད། ཧ་གོ་སོང་། ང་ཚོ་དེ་ལན་རྒྱག་འོ་དེ་ལ་བཏང་ཤོག་ཡ་ཡ་བཏང་ཤོག་ ཤ་པ། ད་བཏང་ད་ནི། ཆགས་ཐལ། འོ་དེ། ཤིང་མ་ཡིན་པ་ལོག་པའི་ཤ་པ་སྣང་ན། ཤིང་མ་ཡིན་པ་ལོག་པ་སྣང་བས་ཁྱབ་ཐལ། ཤིང་མ་ཡིན་པ་ལས་ལོག་པའི་ཤ་པ་སྣང་ན་ཤིང་མ་ཡིན་པ་ལས་ལོག་པ་སྣང་བས་ཁྱབ་ཐལ། ཅི་ཕྱིར། ཚ་གར་ཚར་ད། ད་ནང་ཚ་དེ་ཁན་ཚ་ལེགས་འདུག་ད། མ་ཁྱབ་ཐལ། ད་ཡང་ཚ་དེ། སྒྲ་རྟག་པ་སྣང་ན་སྒྲ་སྣང་ཤ་པ་རྣམ་པར་ཤར་ན། ཤི་དེ་ཡིན་ད། འདོན་དང་རྒྱ། ཤ་པ་ཡིན་པ་ལ་རྟག་པ་དང་ཤིང་གཅིག་ཆོས་ཅན། ཤིང་འཛིན་རྟོག་པ་ལ་རང་བཞིན་གཅིག་ཏུ་མ་སྣང་བར་ཐལ། ལའོ། ཤ་པ་ལས་ལོག་པ་ཆོས་ཅན། རྟག་པ་ཆོས་ཅན། ཤ་པའི་ཤིང་མ་ཡིན་པ་ལས་ལོག་པ་ཆོས་ཅན། ཁྱོད་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་མ་ཁྱབ་ཐལ། རྟག་པ་ཆོས་ཅན། ཤ་པའི་ཤིང་མ་ཡིན་པ་ལས་ལོག་པ་སྣང་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བས་མ་ཁྱབ་ཐལ། གཞི་དེ་སྣང་བས་ཁྱབ་ཐལ། རྟོག་པ་དེ་ལ། རྟག་པ་ཆོས་ཅན། རྟོག་པ་དེ་ལ་གཞི་དེ་ཁྱོད་སྣང་ན་གཞི་དེ་སྣང་བས་ཁྱབ་ཐལ། ཁྱབ་ཐལ། ཁྱབ་ཐལ། རྟག་པ་འཛིན་པའི་རྟོག་པ་ཆོས་ཅན། ཁྱོད་ལ་རྟག་པ་མ་ཡིན་པ་ལོག་པ་སྣང་ཐལ། ཅི་ཕྱིར། རྟག་པ་འཛིན་པའི་རྟོག་པ་ཆོས་ཅན། རྟག་པ་མ་ཡིན་པ་ལོག་པ་སྣང་ཐལ། ཅི་ཕྱིར། སྣང་ཐལ། རྟག་པ་མ་ཡིན་པ་ལོག་པ་རྟག་པ་སྣང་ཕྱིར། རྟགས་མ་གྲུབ། མ་སྣང་སྟེ། མ་སྣང་སྟེ་རྣམ་པ་མ་ཤར་ཕྱིར། ཐལ། རྣམ་པ་མ་ཤར་ན་དེ་རྟག་པ་སྣང་སྒྲ་རྟག་པ་སྣང་ན་སྒྲ་སྣང་དགོས་ཏེ། ད་ད་ག་རེ་ཡིན་ད་རྒན། ལ། རྟག་པ་ཆོས་ཅན་མ་ལབ་སྒྲ་ཆོས་ཅན། ཁྱོད་རྟག་པ་སྣང་ན་ཁྱོད་སྣང་དགོས་ཏེ། རྣམ་པ་ཤར་དགོས་ཕྱིར། ལ་དང་། སྒྲ་ཆོས་ཅན་ཁྱོད་རྟག་པ་སྣང་རྟག་པ་སྣང་དགོས་ཏེ། དེའི་ཕྱིར་རྟགས་ཆོས་ཅན། དེའི་རྗེས་སུ་སྒྲ་མི་རྟག་པ་ངེས་ཀྱང་ཚུལ་གསུམ་གྱི་བྱེད་པ་ལ་བརྟེན་ནས་ངེས་པ་མ་ཡིན་ནོ་ཞེས་པའི་གཞུང་དོན་དུ་དགོངས་པ་མ་འགྲུབ་པའི་ཕྱིར། ད་མ་ཡིན་པར་ཐལ་གཞུང་བྱས་ན། ཡོ། ཆོས་ཆོས་ཆོས། གཞུང་བྱས་ན་གང་ཡིན། ཐར་ལམ་གསལ་བྱེད་ཀྱི། ད་ཐར་ལམ་གསལ་བྱེད་མ་ཡིན་པ་དང་ཐད་ཀར་གསལ་བྱེད་དེ་ངོ་ཚ་རྒྱུ་མེད་པའི་ཕྱིར། ཐད་ཀར་གསལ་བྱེད་བྱས་ན་འདི་རེད་བ། ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ཡིན་པ་མ་ལོག་པར་ཐལ། ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ཡིན་པ་མ་ལོག་པར་ཐལ་བ། ཁྱད་པར་ཉམས་པར་བྱ་བ་རྟགས་སུ་རིགས་པར་ཐལ་བ། ཁྱད་པར་ཉམས་པར་བྱ་བ་རྟགས་སུ་རིགས་པར་ཐལ་བ། ཐད་ཀར་གསལ་བྱེད་ལ་ཡིན་ད། ཐད་ཀར་གསལ་བྱེད། ད་ཐད་ཀར་གསལ་བྱེད་ཟེར་ན་ཁོ་གཉིས་འདི་ལོངས་སྐད་རེད་བ། ལོངས་སྐད་དེ་ལ་ནི་ཐལ་བ་དྲུག་པའི་ནང་ནས་ཁྱད་པར་ཉམས་པར་བྱ་བ་རྟགས་སུ་རིགས་པར་ཐལ་བ་དེ་ཁ་ཐུག་རེད་བ། མ་རེད་མ་རེད། མ་རེད། ཐལ་བ་དྲུག་ངོས་བཟུང་ལ་མེད་ད། ད་ལྟ་དེ་གི་ཐད་ཀར་ད་ལྟ་དེ་ཁ་ཐུག་རེད། ཐལ་བ་དྲུག་གི་དེ་གི། སློབ་དཔོན་གྱིས་བརྗོད་པ་འཁྲུལ་བར་ཐལ་བ། ད་རྩ་བའི་ས་བཅད་དགོས་ན། མ་རེད་མ་རེད། ཨོ་དེ་ཐད་ཀར་གསལ་བྱེད་དེ་ག་རེ་ལས། སློབ་དཔོན་གྱིས་བརྗོད་པ་འཁྲུལ་བར་ཐལ་བ། སློབ་དཔོན་གྱིས་བརྗོད་པ། ད་སློབ་དཔོན་གྱིས་བརྗོད་པ་འཁྲུལ་བར་ཐལ་བ་ཟེར་བ་མ་ཡིན་པ་ད་དེ་ཚིག་གང་བ་དང་ངོས་བཟུང་རྒྱུ་མེད་པའི་ཕྱིར། ད་ལྟ་དེའི་ཚིག་གོང་མ་ལ་ཡིན་པས། དང་པོ་སྒྲ་དང་མཉན་བྱའི་མིང་དོན་གྱི་འབྲེལ་བ་ངེས། དེའི་རྗེས་སུ་མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་ཀྱང་ཚུལ་གསུམ་གྱི་ཁྱད་པར་ལ་བརྟེན་ནས་ངེས་པ་མ་ཡིན་ནོ། ད་དེ་མ་ཡིན་པར་ཐལ། ད་དེ་མ་ཡིན་པར་ཐལ། གཞི་དེ་དེ་ཡི་མིང་དོན་གྱི་འབྲེལ་བ་ངེས་པའི་དོན་ག་རེ་བཞག་གཞི་དེ་དང་དེའི་མིང་དོན་གྱི་འབྲེལ་བ་ངེས་པའི་དོན། གཞི་དེ་དང་དེའི་མིང་དང་དོན་གཉིས་པོ་དེ་ཐ་སྙད་སྦྱར་བའི་ཤེས་པའི་སྒོ་ནས་ངེས་ཚུལ་དེ་ག་རང་ཡིན། ཐ་སྙད་སྦྱར་བའི་ཤེས་པའི་སྒོ་ནས་ངེས་ཚུལ་དེ་ག་རང་ཡིན། ཨོ་ཡ། ད་གཞི་དེ་དེ་ཡི་རྗེས་ཁྱབ་གྲུབ་པ་དང་རྗེས་ཁྱབ་ངེས་པ་དང་རྗེས་ཁྱབ་ཚད་མས་གྲུབ་པ་གསུམ་ལ་ཁྱབ་པ་ཡོད་དམ་མེད། གཞི་དེ་དང་དེ་ད་སྦྱོར་བ་དེ་དང་དེ་རེད་བ། རྗེས་ཁྱབ་གྲུབ་པ་དང་། རྗེས་ཁྱབ་གྲུབ་པ་དང་རྗེས་ཁྱབ་ངེས་པ་དང་རྗེས་ཁྱབ་ཚད་མས་གྲུབ་པ་གསུམ་ལ་ཁྱབ་པ་ཡོད་དམ་མེད། རྗེས་ཁྱབ་གྲུབ་པ་དང་རྗེས་ཁྱབ་ངེས་པ་དང་། རྗེས་ཁྱབ་ཚད་མས་གྲུབ་པ་གསུམ། རྗེས་ཁྱབ་ཚད་མས་གྲུབ་པ་ཟེར་བ། ཨ་ནི་སྐབས་ཀྱི་ཕྱིར་རྒོལ་ལ་སྦྱར་ན་ཁྱད་པར་མེད་ལེ། སྦྱོར་བ་དེ་དང་དེ་སྐབས་ཀྱི་ཕྱིར་རྒོལ་ལ་སྦྱར་ན་ཁྱད་པར་མེད་ལེ། མ་རེད་མ་རེད། སྤྱིར་བཏང་ཁྱབ་པ་ཡོད་དམ་མེད། སྤྱིར་བཏང་གི་ལ་ཡིན་པས། ཨོ་ཡ། ད་ཚད་མ་སྤྱིར་ལྡོག་དང་གང་ཟག་སྤྱིར་ལྡོག་ལ་བྱེད་ར་བ། སྦྱོར་བ་དེ་སྒྲུབ་བྱེད་ར། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་པའི་ནང་གྲུབ་ཚུལ་དང་རྗེས་ཁྱབ་ཚད་མས་ངེས་ཚུལ་དང་། རྗེས་ཁྱབ་ཨ་ནི་སྐབས་སུ་གྲུབ་ཚུལ་དང་ཨོ་དེ་ཚུལ་ལ། གསལ་བོ་ཡིན་ད། རྗེས་ཁྱབ་གྲུབ་པ་དང་། སྦྱོར་བ་དེ་དེ་དེའི་རྗེས་ཁྱབ་གྲུབ་པ་དང་རྗེས་ཁྱབ་ངེས་པ་དང་རྗེས་ཁྱབ་ཚད་མས་གྲུབ་པ་གསུམ་ལ་ཁྱབ་པ་ཡོད་དམ་མེད། ད་རྗེས་ཁྱབ་གྲུབ་ན་རྗེས་ཁྱབ་ཚད་མས་གྲུབ་པས་ཁྱབ་ཡོད་མ་རེད། རྗེས་ཁྱབ་གྲུབ་ན་རྗེས་ཁྱབ་ཚད་མས་གྲུབ་པས་མ་ཁྱབ། དེ་གསུམ་ལ་ཁྱབ་པ་ཡོད་དམ་མེད། སྤྱིར་བཏང་ཁྱབ་པ་ཡོད། སྤྱིར་བཏང་ཁྱབ་པ་ཡོད། རྗེས་ཁྱབ་ཚད་མས་གྲུབ་ན། རྗེས་ཁྱབ་ཚད་མས་གྲུབ་ན། རྗེས་ཁྱབ་གྲུབ་ན་རྗེས་ཁྱབ་ཚད་མས་གྲུབ་པས་མ་ཁྱབ། ད་ག་རང་དེ། དེ་གསལ་མ་རེད་རྒན། ཀུ་ཅི་ཀུ་ཅི། ད་ལྟ་དེ་གསུམ་དེ་ལ་ཁྱབ་པ་ཡོད་དམ་མེད་ལ་ནོར་བ་ཙམ་ག་ཨ་ཡིན་ལ་དེ་རེད་ད་དོ་དོ། མེད། ཁྱབ་པ་ཡོད་ལ་ཡིན་པ། ད་ཡོད་ན། མ་ཡིན་པ་ད། རྗེས་ཁྱབ་གྲུབ་པའི་དོན་མེད་པའི་ཕྱིར། རྗེས་ཁྱབ་གྲུབ་ཚུལ་རྗེས་ཁྱབ་རྟོགས་ཚུལ་ད་ག་རང་ཡིན། རྗེས་ཁྱབ་གྲུབ་ཚུལ་རྗེས་ཁྱབ་རྟོགས་ཚུལ་ད་ག་རང་ཡིན། རྗེས་ཁྱབ་ངེས་ཚུལ། གཞི་དེ་དེ་རྗེས་ཁྱབ་ངེས་ཚུལ། རྗེས་ཁྱབ་གྲུབ་ཚུལ་དང་རྗེས་ཁྱབ་ཚད་མས་གྲུབ་ཚུལ་ག་རེ་ཡིན་ནམ་ན་ཆ་ཚང་རྟོགས་ཚུལ་ད་ག་རང་ཡིན། ཆ་ཚང་རྟོགས་ཚུལ་དེ་ཡིན་པ་ད། ད་རང་རེད་བ་དེ། ཁྱབ་པ། ཁྱད་པར་མེད་པར་ཐལ། ཅིའི་ཕྱིར། མེད་པར་ཐལ། དེ་གསུམ་ལ་ཁྱད་པར་མེད་པར་ཐལ། དཔྱད་བཟོད་དུ་ཚད་མས་རྟོགས་ཚུལ་ཡིན་པའི་ཕྱིར། ཚད་མས་རྟོགས་ཚུལ་ཡིན་པའི་ཕྱིར། སུ་ལབ་སོང་དེ་འདྲ་ཅིག་དེ་ག་རེ་བཞག་ཡིན་གྱི། སུ་ལབ་སོང་དེ་འདྲ་ལབ་མེད། དེ་གསུམ་ལ་ཁྱད་པར་ཡོད་མ་རེད། ཚད་མས་རྟོགས་ཚུལ་རང་བཞག་ནང་ཕན་ཚུན་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར། རྗེས་ཁྱབ་གྲུབ་ན་རྗེས་ཁྱབ་ཚད་མས་གྲུབ་པས་ཁྱབ་ཀྱི་རེད་ཟེར་ན་ཁྱབ་ཀྱི་མ་རེད། དེ་གསུམ་ལ་ཁྱད་པར་ཡོད་མ་རེད། ཚད་མས་རྟོགས་ཚུལ་རང་བཞག་པ་མ་ཡིན་པར་ཐལ། རྗེས་ཁྱབ་ཚད་མས་གྲུབ་པ་མ་རེད། ད་རྗེས་ཁྱབ་རྟོགས་ཚུལ་དེ་ཨ་ནི་རྗེས་ཁྱབ་གྲུབ་ཚུལ་དེ་རེད། རྗེས་ཁྱབ་གྲུབ་ཚུལ་དེ་རྗེས་ཁྱབ་རྟོགས་ཚུལ་རེད་བ། གང་ལྟར་རྗེས་ཁྱབ་གྲུབ་ཟེར་བ་དང་རྗེས་ཁྱབ་ཚད་མས་གྲུབ་ཟེར་བ་དང་རྗེས་ཁྱབ་ངེས་ཟེར་བ་ག་རེ་ཡིན་ན་ཆ་ཚང་བ་ག་རེ་རྗེས་ཁྱབ་རྟོགས་དགོས་རེད་ད། གཞི་ར་གྲུབ་ཅེས་ར་གཞི་ར་གོ་ཆེན་པོ་དེ་རྗེས་ཁྱབ་གྲུབ་པའི་དོན་དག་དེ་ཡ་རྗེས་ཁྱབ་ཚད་མས་གྲུབ་ཚུལ་རེད་མ་རེད། ག་རེ། གཞི་ར་སྐོར་གཅིག་པོ་དེ་རྗེས་ཁྱབ་གྲུབ་པའི་དོན་དེ་ཟེར་ར་རྗེས་ཁྱབ་ཚད་མས་གྲུབ་ཚུལ་རེད་མ་རེད། སྦྱོར་བ་སྐོར་གཅིག་པོ་དེ་རྗེས་ཁྱབ་གྲུབ་ན་རྗེས་ཁྱབ་ཚད་མས་གྲུབ་པས་ཁྱབ་ཀྱི་མ་རེད། ཡ་མ་བྱས་ན་གཞི་ར་དེ་དང་དེ་ཟེར་ཡ་རྗེས་ཁྱབ་གྲུབ་པའི་དོན་དུ་མེད། སྦྱོར་བ་སྐོར་གཅིག་པོ་དེ་རྗེས་ཁྱབ་རྟོགས་ཚུལ་ད་ག་རང་ཡིན། རྟོགས་ཚུལ་དེ་རེད་བ། ཨོ་ད་ག་རང་ཡིན། གཞི་ར་སྐོར་གཅིག་པོ་རྗེས་ཁྱབ་རྟོགས་ན། གཞི་ར་སྐོར་གཅིག་པོ་རྗེས་ཁྱབ་གྲུབ་པས་ཁྱབ་པར་ཐལ། རྗེས་ཁྱབ་གྲུབ་པས་ཁྱབ་པར་ཐལ། གཞི་ར་སྐོར་གཅིག་པོ་དེ་ཟེར་ར་རྗེས་ཁྱབ་རྟོགས་ན། གཞི་ར་སྐོར་གཅིག་པོ་རྗེས་ཁྱབ་གྲུབ་པས་ཁྱབ་པར་ཐལ། འདུག་ད་ཡིན་ད། སྒྲ་ཆོས་ཅན་མི་རྟག་ར། ད་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་བཀོད་པའི་ཕྱིར་ན་མཉན་བྱ་ཆོས་ཅན་རེད་བ། སྦྱོར་བ་དེ་སྒྲུབ་ཀྱི་རྗེས་ཁྱབ་གྲུབ་པ་དེ་ཅིའི་ཕྱིར། རྟགས་མ་རེད། འདུག་འདུག་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་དང་མཐུན་པ་ཡོད་པ་ཡིན་པའི་ཕྱིར། ཚད་མས་ངེས་པ་ཡིན་པའི་ཕྱིར། རྟགས་མ་རེད། འབྲེལ་ཐུབ་ཀྱི། མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་མ་ཡིན་པར་འདོད་ཐོངས། འགོད་ཚུལ་དང་མཐུན་པ་ཡོད་པ་ཉིད་ཚད་མས་ངེས་པ་ལ་ཡིན་པ། མ་ཡིན་པར་འདོད། འདོད། མི་རྟག་པ་དང་འབྲེལ་རྟོགས་ཀྱི། ག་རེ་ཟེར། མི་རྟག་པ་དང་འབྲེལ་རྟོགས་ཀྱི་ཟེར་བ། མི་རྟག་པ་དང་འབྲེལ་རྟོགས་ཀྱི། ད་འགྲོ་སོང་ད་ཡང་ཅིག་ག་རེ་ལབ་སོང་། སྒྲ་མི་རྟག་པ་དང་སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཀྱི་མཚན་ཉིད་ཡིན་པར་ཐལ་ལ་ཡིན་ན། ཨོ་དེ་མ་རེད། ཅིའི་ཕྱིར། ད་ལྟ་དེ་མཉན་བྱའི་རྟགས་ཅན་ཡིན་པ། ཁྱོད་རང་ཚོ་ད་ལྟ་ནི་རྩ་བའི་སྦྱོར་བ་དེ་ཁྱོད་མཉན་བྱའི་རྟགས་ཅན་ལབ་སོང་བ། ག་རེ་ཟེར། རྒན་རྒན། ག་ལེ། གསལ་བོ་ཆགས་མ་སོང་ད། རྒན་ད་རྒན་ད་རྒན་ད་ཡ། མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་མ་ངེས་པར་ཐལ། ག་རེ། མཉན་བྱ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་མ་ངེས་པར་ཐལ། འགོད་ཚུལ་དང་ཡོད་པ་ཉིད་དུ་མ་ངེས། ཚད་མས་མ་ངེས་པར་ཐལ། འདོད། མ་ངེས་ར་བ། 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 མི་རྟག་པ་ཆོས་ཅན། མི་རྟག་པ་མ་ཡིན་པ་ལོག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་ཚད་མས་མ་ངེས་པར་ཐལ། མི་རྟག་པ་མ་ཡིན་པ་ལས་ལོག་པ་ཆོས་ཅན། འདོད་ཐོངས། འདོད་ན། འདོད་ན་ཡང་། ཡ་ག་རེ་ཟ། འོ་ལགས་སོ། དེ་ག་རེ་ཟ། སྒྲུབ་བྱའི་ཆེད་དུ། ར་མི་རྟག་སྒྲ་མི་རྟག་པ་སྒྲུབ་པའི་སྒྲུབ་བྱེད་ཁ་ཅིག་ལ་འདི་ནི་ངེས་ཡིན་པ་དེ་ངེས་ཡིན་པར་ཐལ་ཟེར་བ། ག་རེ་ཟེར། ད་ཁྱོད་སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་རྟགས་སུ་བཀོད་པ་གང་ཞིག་ད་ག་རེ་ཁྱབ་རེད། ཁྱབ་འདོད་ཐོངས། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་མཐུན་པ་ཐ་མི་དད་པ་ཡིན་ན། སྒྲ་མི་རྟག་པ་སྒྲུབ་བྱེད་འདོད། སྒྲ་མི་རྟག་པ་མ་ཡིན་པ་ཡིན་པ་སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པར་ཐལ། ཆོས་ཅན་ག་རེ། མི་རྟག་པ་མ་ཡིན་པ་ལོག་པ་དེ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པར་ཐལ། སྒྲ་མི་རྟག་པ་སྒྲུབ་མི་རྟག་པ་མ་ཡིན་པ་ལས་ལོག་པ། མི་རྟག་པ་མ་ཡིན་པ་ལས་ལོག་པ་དེ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པར་ཐལ། མི་རྟག་པ་མ་ཡིན་པ་ཡིན་ད་ཡིན་ད། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པར་ཐལ། མི་རྟག་པ་མ་ཡིན་པ་ལས་ལོག་པ་ཆོས་ཅན། མི་རྟག་པ་མ་ཡིན་པ་ལས་ལོག་པ་དེ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པར་ཐལ། འདོད། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་སྒྲུབ་བྱེད་ཆོས་དང་འབྲེལ་སྟོབས་ཀྱིས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་འགོད་ཐུབ་པ་ཚད་མས་ངེས་པ་ཡིན་ན་ཁྱབ། དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་དང་མཐུན་པ་ཚད་མས་ངེས་པ་ལོག་པ་ཆོས་ཅན། རྗེས་ཁྱབ་ཀྱི་མཚན་ཉིད་ཐལ། མི་རྟག་པ་མ་ཡིན་པ་ལོག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཁོ་ན་ལ་མགོ་ཚོད་ངེས་པ་ལ་ཆོས། རྗེས་ཁྱབ་ཀྱི་མཚན་ཉིད་དེ་ཉིད་ཐལ། འབྲེལ་སྟོབས་ཀྱིས་འདོད། འབྲེལ་སྟོབས་ཀྱིས་རེད་ད། ད་འོ་མ་རེད། དེ་ལ་ཡོད་མ་རེད་ད། འདི་རེད་རེད། ཁྱེད་རང་ཚོ་ཉོན་ཨ། ཁྱེད་རང་ཚོ་ཉོན་ཨ། མི་རྟག་པ་ཁོ་ན་ལ་མགོ་ཚོད་མི་འོས་པ་ཉིད་དུ་ཚད་མས་ངེས་པ་དེའི་རྗེས་ཁྱབ་ཀྱི་མཚན་ཉིད། དེའི་དོན་ཡང་ཁྱོད་མི་རྟག་པ་ཡིན། ཁྱོད་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེའི་དོན་ཟེར་ན། དེ་དེ་རེད་ད། དེ་དོན་མ་རེད་ད། ཁོ་རང་ག་ཚོད་ག་རེ་ཟེར་ན། མི་རྟག་པ་ཁོ་ན་ལ་མགོ་ཚོད་མི་འོས་པ་ཉིད་དུ་ཚད་མས་ངེས་པ་རྗེས་ཁྱབ་ཀྱི་མཚན་ཉིད་བཞག་ནས་དེའི་དོན་ཡང་ཁྱོད་མི་རྟག་པ་ཡིན། ཁྱོད་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེའི་དོན་དུ་བཞག་ན། ང་ཚོ་ཁྱོད་ལོག་བཏང་རེད། སྐར་མ་གཅིག་གོ། དང་ཅག་བ། ད་ལྟ་ཁྱོད་རང་ཚོ་དེ་འདྲ་བཏང་ཡོད་མ་རེད། སེམས་དང་དང་ཅག་སེམས་དང་། ད་ལྟ་ཁ་ཅིག་གིས་མཚན་ཉིད་ག་རེ་བཞག་ཀྱང་རུང་མ་བཞག་ཀྱང་རུང་དེ་དག་ནི་མི་རྟག་པ་མ་ཡིན་པ་ལོག་པ་སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཐལ་བའི་སྐྱོན་ཡོད་པའི་ཕྱིར་ཟེར་ཡོད་རེད་ཡོད་མ་རེད། ཡོད་མ་རེད། དེ་འདྲས་ག་ཡོད་རེད། དེ་ཡོད་ཡིན་པ་ཐལ། ད་ལྟ་ལོག་འགྲོ་ས་སོང་། ང་ཚོ་ཁྱོད་ལ་མ་ཡིན་ན་དེ་གོ་ཨ་རེད། དེ་གོ་ཨ་རེད། དེ་གོ་ཨ་རེད། དེ་འདྲས་ཡོད་མ་རེད། ཡ། མི་རྟག་པ་མ་ཡིན་པ་ལོག་པ་དེ། ཡ། མི་རྟག་པ་མ་ཡིན་པ་ལོག་པ་དེ། མི་རྟག་པ་དང་འབྲེལ་སྟོབས་ཀྱིས་དེ་སྒྲུབ་ཀྱི་ཐེ་ཚོམ་ཁོ་ན་མགོ་ཚོད་མི་འོས་པ་ཉིད་དུ་ཚད་མས་ངེས་པ་དེའི་རྗེས་ཁྱབ་ཀྱི་མཚན་ཉིད། དེའི་དོན་ཡང་ག་རེ་ཟེར་ན་ཐེ་ཚོམ་ཁོ་ན་ལ་ཡོད་པའི་དོན་ཡང་ཁྱོད་མི་རྟག་པ་ཡིན། ཁྱོད་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེའི་དོན་ཟེར་ན། རང་ལྡོག་ལ་བྱས་ནས་མི་རྟག་པ་ཆོས་ཅན། སེམས་དང་སེམས་དང་། ཡ། མི་རྟག་པ་མ་ཡིན་པ་ལོག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པར་ཐལ། འདོད། སྒྲ་མི་རྟག་པ་སྒྲུབ་པའི་ཐེ་ཚོམ་ཁོ་ན་ལ་ཡ་མགོ་ཚོད་ཐུབ་པ་ཡོད་པ་ཚད་མས་ངེས་པ་ཡིན་ན་སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པས་ཁྱབ་ཐལ། ཅིའི་ཕྱིར། མི་རྟག་པ་ཆོས་ཅན། མ་ཁྱབ་ཞོག་མི་རྟག་པ་ཆོས་ཅན། མི་རྟག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་མ་ཡིན་པར་ཐལ། འདོད། ཐེ་ཚོམ་ཁོ་ན་ལ་ཡོད་པ་ཚད་མས་ངེས་པ་དེ་ཡིན་པར་ཐལ། ཡིན་པར་འདོད། ཡིན་ནི་དེ་གི་ཆོས་ཅན། སྒྲུབ་བྱའི་ཆོས་དང་འབྲེལ་བ་མ་རེད། དེ་གོ་ད། སྒྲུབ་བྱའི་ཆོས་དང་འབྲེལ་སྟོབས་ཀྱི་དོན་མ་ཚང་བའི་ཕྱིར། དེ་གོ་ད། མ་ཁྱབ་པའི་ཆོས་ཅན་གྱི་མུ་དེ་ལ་མི་རྟག་པ་མ་ཡིན་པ་ལོག་པ་ཟེར་མཁན་ཅིག་མེད་པར་ཐལ། རང་ལྡོག་ལ་བྱས་ནས་མི་རྟག་པ་ཆོས་ཅན། མི་རྟག་པ་མ་ཡིན་པ་ལོག་པ་ཟེར་མཁན་ཅིག་མེད་པར་ཐལ། འདོད། ཡོད་ཡིན་པར་ཐལ་ཞེས་གསུངས་པའི་ཕྱིར། རྟགས་མ་རེད་པས། དེ་ལྟར་ན་མི་རྟག་པ་མ་ཡིན་པ་ལོག་པ། སྒྲ་མི་རྟག་པ་ རང་ལྡོག་ལ་བྱས་ནས་མི་རྟག་པ་ཆོས་ཅན། རང་ལྡོག་ལ་བྱས་ནས་མི་རྟག་པ་ཆོས་ཅན། དེ་ལས་དེའི་ཕྱིར། དགེ། ང་ཚོ་ལོག་ཏུ་སེམས་མི་རྟག་པ་ཡིན། ཁྱོད་ཡིན་ན་མི་རྟག་པ་ཡིན་པས་ཁྱབ་པའི་ཕྱིར། དགེ། ང་ཚོ་ལོག་ཏུ་སེམས་ཤིག་དྲོ། ལོག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་ཡ་རྗེས་ཁྱབ་ཡིན་པར་ཐལ། ག་རེ། ཆོས་ཅན་ག་རེ། མི་རྟག་པ་མ་ཡིན་པ་ལོག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པར་ཐལ། འདོད། ད་དེ་འགྲུབ་དེ་འགྲུབ་དེ་དགེ། དེ་ཀུན་ང་ཚོ་ལོག་ཅིག་གཏོང་བཞག་དགེ། སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་རྗེས་ཁྱབ་དྲི་བ་ལ་ཕྱོགས་ཆོས་གྲུབ་མི་དགོས་པའི་ཕྱིར། རྣམ་འགྲེལ་གླིང་སྟོང་པའི་མཐའ་དཔྱོད་ལས། རོ། མི་རྟག་པ་དང་འབྲེལ་སྟོབས་ཀྱིས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་མགོ་ཚོད་དུ་ཐུབ་པ་ཡོད་པ་ཉིད་དུ་ངེས་པ་དེ། རྗེས་ཁྱབ་ཀྱི་མཚན་ཉིད། དེའི་དོན་ཡང་ཁྱོད་མི་རྟག་པ་ཡིན། ཁྱོད་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེའི་དོན་ཟེར་ན། རང་ལྡོག་ལ་བྱས་ནས་མི་རྟག་པ་ཆོས་ཅན། དེར་ཐལ། ཁྱོད་མི་རྟག་པ་དང་འབྲེལ་བ་གང་། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ མགོ་ཚོད་དུ་ཐུབ་པ་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་པའི་ཕྱིར། ཞེས་གསུངས་པས། དེ། ངས་ཁྱོད་མཚན་ཉིད་ཀྱི་དོན་གྱི་ལ་ཀ་ན་དེ་ཡོད་རེད། མཚན་ཉིད་ཀྱི་དོན་ག་རེ་ཟེར་ན། མཐུན་ཕྱོགས་ཁོ་ན་ལ་མགོ་ཚོད་མ་ཡོད་པའི་དོན་ཡང་ཁྱོད་མི་རྟག་པ་ཡིན། ཁྱོད་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེའི་དོན་ལ་བཞག་རེད། ད་ཁྱོད་ལུང་དུ་ཁས་ལེན་ཡིན་དུ་ལེགས་མེད། ལུང་ད་ཁྱོད་རང་གི་དྲང་ལུགས་དེ་ད་རང་མ་རེད། ཁྱོད་རང་གི་དྲང་ལུགས་དེ་ཐུགས་སེམས་ད་རང་རེད་མི་འདུག་མི་རྟག་པ་དང་འབྲེལ་བའི་ ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པར། ཐུགས་སེམས་ད་རང་དྲང་མི་འདུག་ད་མི་རྟག་པ་མ་ཡིན་པ་ལོག་པ་དེ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པར་ཐལ། འདོད། ཡིན་ན་ཉེས་བྱས་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པར་ཐལ། ཅིའི་ཕྱིར། མཚུངས་པའི་ཕྱིར། ད་མ་རེད། མི་མཚུངས་ཏེ། ཉེས་བྱས་སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་རྗེས་ཁྱབ་མ་ཡིན་ཏེ། རྗེས་ཁྱབ་ཀྱི་དོན་མ་ཚང་བའི་ཕྱིར། དེ་སྒྲུབ་ཀྱི། འོ་མི་རྟག་པ་མ་ཡིན་པ་ལོག་པ་དང་མ་ཡིན་པར་ཐལ། ཉེས་བྱས་ལ་སོང་བ། ཁྱོད་རང་ད་ལྟ་ཉེས་བྱས་ལ་སོང་བ་ལ་སོང་། ཉེས་བྱས་སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་རྗེས་ཁྱབ་མ་ཡིན་ཏེ་ཟེར་ལྟ་བུ་ལ་སོང་། ཡ་ཉེས་བྱས་ཆོས་ཅན་ལ། ཉེས་བྱས་སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་རྗེས་ཁྱབ་མ་ཡིན་ཏེ། དེ་སྒྲུབ་ཀྱི་ཐུན་མོང་མ་ཡིན་པ་ཉིད་གཏན་ཚིགས་ཡིན་པས་སོ། ཡ་ཉེས་བྱས་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་མ་ཡིན་པར་ཐལ། ཉེས་བྱས་སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་རྗེས་ཁྱབ་མ་ཡིན་པར་འདོད། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པར་ཐལ། སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་མགོ་ཚོད་ཐུབ་པ་ཡོད་པ། ད་མ་རེད། ག་རེ་མ་ཡིན། མཐུན་ཕྱོགས་ཁོ་ན་ལ་མགོ་ཚོད་པ་ཡིན། ཚད་མས་ངེས་པ་མ་ཡིན། ཚད་མས་ངེས་པ་མ་ཡིན། ཡིན་པར་ཐལ། ཁྱེད་མི་རྟག་པ་ མཐུན་ཕྱོགས་ཁོ་ན་ལ་འབྲེལ་སྟོབས་ཀྱིས། ཁྱེད་ཡིན་ན་མི་རྟག་པ་ཡིན་པས་ཁྱབ་པའི་ཕྱིར། ད་ག་རེ་ཟེར་དེ་ཁ་ཅིག་གི་ལབ་རེད་ལ་ཡིན། ཁྱེད་མི་རྟག་པ་དང་འབྲེལ་བ་གང་ཞིག་ཁ་ཅིག་གི་ལབ་རེད་ལ་ཡིན། ད་ཁྱོད་རང་ཚོ་གོ་མི་འདུག་དེ། ཁ་ཅིག་གིས་རྗེས་ཁྱབ་ཀྱི་མཚན་ཉིད་བཞག་ནས་མཚན་ཉིད་ཀྱི་དོན་དེ་ཡང་ཁྱོད་མི་རྟག་པ་ཡིན། ཁྱོད་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེའི་དོན་ལ་བཞག་ན་སྐྱོན་དེ་འདྲ་གཏོང་དགོས་རེད་ད། ཞེས་པའི་ཕྱིར་རོ། ཞེས་པའི་ཕྱིར་རོ། སྒྲ་མི་རྟག་པ་སྒྲུབ་པའི་རྗེས་ཁྱབ་ཡིན་པའི་སྒྲུབ་བྱེད་དེ་ཟེར་བ། ཁྱེད་མི་རྟག་པ་དང་འབྲེལ་བ་གང་ཞིག་རེད་བ། ཁྱེད་ཡིན་ན་མི་རྟག་པ་ཡིན་པས་ཁྱབ་པའི་ཕྱིར་ལབ་རེད་བ། དེ་ལ་མེད་རྒན། དེ་ལ་མ་རེད་ད། དེ་མ་ཡིན་ན། མ་རྒན་གྱི་དང་པོ་གསན་ཨ། རྒན་དང་པོ་གསན་ད། རྒན་དང་པོ་ཅིག་གསན་ད། ཡ་གསན་ད། ཀུ་ཅི་ཀུ་ཅི། དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་མགོ་ཚོད་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་དེ་ཁ་ཅིག་གིས་རྗེས་ཁྱབ་ཀྱི་དོན་ལ་བཞག་ནས་དེའི་དོན་ཡང་ག་རེ་ཟེར་ན་ཁྱོད་མི་རྟག་པ་ཡིན། ཁྱོད་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེའི་དོན་བཞག་ན་རང་ལྡོག་ལ་བྱས་ནས་མི་རྟག་པ་ཆོས་ཅན་ཟེར་ཡ་འགྲོ། དེ་འདྲའི་སྐྱོན་མང་པོ་བཏང་ཡོད་རེད། ཉེས་བྱས་ཆོས་ཅན། ཡ་སྒྲ་མི་རྟག་པ་སྒྲུབ་པའི་ཡ་མཐུན་ཕྱོགས་ཁོ་ན་ལ་ཡོད་པ་ཉིད་དུ་ངེས་པ་ཡིན་པའི་ཕྱིར། རྟགས་མ་གྲུབ། མ་ཡིན་ཏེ། མ་ཡིན་ཏེ། དེའི་ཚད་མས་ངེས་མ་ངེས་སོགས་དེ་སྐབས་ཀྱི་ཕྱིར་ཕྱོགས་ཆོས་ཅན་དུ་སོང་བས། སྒྲ་མི་རྟག་པ་ཁོ་ན་ལ་ཡོད་པ་ངེས་པའི་སྐབས་ཀྱི་ཕྱིར་རྒོལ་གྱིས་དེ་ལྟར་ངེས་མ་ངེས་ལ་དཔྱད་དགོས་པ་གང་། སྐབས་ཀྱི་ཕྱིར་རྒོལ་གྱིས་དེ་ལྟར་མ་ངེས་པའི་ཕྱིར། དེ་ཚད་མས་ངེས་སོགས་དེ་ཚད་མ་ཕྱིར་ལྡོག་དང་གང་ཟག་ཕྱིར་ལྡོག་གི་ངེས་པ་ལ་བྱེད་པ་མ་ཡིན་པར། སྐབས་ཀྱི་ཕྱིར་རྒོལ་གྱིས་དེ་ལྟར་ངེས་མ་ངེས་ལ་དཔྱད་དགོས་པ་གང་། སྐབས་ཀྱི་ཕྱིར་རྒོལ་དེ་ལྟར་མ་ངེས་པའི་ཕྱིར། ད་རང་ཡིན། ག་རེ་ཟེར། མཉན་བྱ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་མེད་པར་ཐལ། མཉན་བྱ་ཆོས་ཅན། སྒྲ་མི་རྟག་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་མེད་པར་ཐལ། ཅིའི་ཕྱིར། མཐུན་ཕྱོགས་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་པར་ཐལ། འདོད། མཐུན་ཕྱོགས་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་དང་མཐུན་པ་ཡོད་པར་ཐལ། འདོད། འགོད་ཚུལ་དང་མཐུན་པ་ཡོད་པར་ད་ཚད་མས་ངེས་པ་ཡིན་པར་ཐལ་ཟེར་ལབ་དང་འདྲ་ད། ཚད་མས་ངེས་པ་ཡིན་པར་ཐལ། ཅིའི་ཕྱིར། ཚད་མས་ངེས་པ་ཡིན་པར་ཐལ། དེ་ལ་ཡོད་པ་ཡིན་ཕྱིར། ཁྱབ་པ་མ་བྱུང་། སྐབས་འདིའི་རྗེས་ཁྱབ་ཀྱི་མཚན་ཉིད་ཀྱི་ཟུར་དུ་ཚད་མས་ངེས་པ་ཟེར་བ་དེ་ཚད་མ་ཕྱིར་ལྡོག་དང་གང་ཟག་ཕྱིར་ལྡོག་གི་ཚད་མས་ངེས་པ་ལ་བྱེད་པ་མ་ཡིན་པར་སྐབས་ཀྱི་ཕྱིར་རྒོལ་གྱི་ཚད་མས་ངེས་མ་ངེས་ལ་བྱེད་དགོས་པའི་ཕྱིར། དེ་ལ་མི་འདོད། ཅིའི་ཕྱིར། རྟགས་མ་གྲུབ། ཚར་གཏོང་ད། མཐུན་ཕྱོགས་ཁོ་ན་ལ་མེད་པར་ཐལ། ཅིའི་ཕྱིར། མཐུན་ཕྱོགས་ཁོ་ན་ལ་འགོད་ཐུབ་པ་མ་ཡིན་ན་ཚད་མས་ངེས་པ་མ་ཡིན། སྐབས་ཀྱི་ཕྱིར་རྒོལ་དེ། མ་རེད། ཁོ་རང་མཐུན་ཕྱོགས་ཁོ་ན་ལ་ཡོད་ན་ཡང་སྐབས་ཀྱི་ཕྱིར་རྒོལ་དེ་མཐུན་ཕྱོགས་ཁོ་ན་ལ་ཡོད་པར་ཚད་མས་ངེས་དགོས་པ་མ་རེད། ཡ། མཉན་བྱ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་པའི་ཕྱིར། ད་ར་འཕྲོད་སོང་ད། ད་ར་འཕྲོད་གོ། མཉན་བྱ་ཆོས་ཅན། མཉན་བྱ་ཆོས་ཅན། ཡ། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་པའི་ཕྱིར། ཡོད་པའི་ཕྱིར། མཐུན་ཕྱོགས་ཁོ་ན་ལ་ཡོད་པ་ཚད་མས་ངེས་ཡོད་པའི་ཕྱིར། རྟགས་མ་གྲུབ། མཐུན་ཕྱོགས་ཁོ་ན་ལ་ཡོད་པ་ཚད་མས་རྟོགས་ཡ་མེད་པར་ཐལ། ཚད་མས་ངེས་པ་མེད་པར་ཐལ། སྐབས་ཀྱི་ཕྱིར་རྒོལ་དེ་མེད་པར་འདོད། མེད་པར་ཐལ། འདོད། ཚད་མས། ཡ་དེ་གོ་དེ་གོ། ཕྱོགས་ཆོས་ཅན་དུ་སོང་བའི་གང་ཟག་དེ་ངེས་པ་མེད་འདོད། ཡ། མཉན་བྱ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། མཐུན་ཕྱོགས་ཁོ་ན་ལ་ཡོད་པ་ཚད་མས་ངེས་ཡོད་པའི་ཕྱིར། རྟགས་མ་གྲུབ། མཐུན་ཕྱོགས་ཁོ་ན་ལ་ཡོད་པ་ཚད་མས་ངེས་ཡ་མེད་པར་ཐལ། འདོད། མཐུན་ཕྱོགས་ཁོ་ན་ལ་ཡོད་པ་རྟོགས་ཡ་མེད་པར་ཐལ། མཐུན་ཕྱོགས་ཁོ་ན་འདོད། མཐུན་ཕྱོགས་ཁོ་ན་ལ་ཡོད་པ་མ་ཡིན་པར་ཐལ། མཐུན་ཕྱོགས་ཁོ་ན་ཅིའི་ཕྱིར། ཡོད་པ་རྟོགས་ཡ་མེད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱོད་ཡོད་ནི་ཁྱོད་ཡོད་པ་རྟོགས་ཡ་ཡོད་པས་མ་ཁྱབ་ཐལ། དེ་ཚད་མ་ཕྱིར་ལྡོག་གི་ཡོད། ཁྱོད་ཡོད་ནི་ཁྱོད་ཡོད་པ་ཚད་མ་ཕྱིར་ལྡོག་ལ་བསམ་པ་ལ་ཡོད་རེད། སྐབས་ཀྱི་ཕྱིར་རྒོལ་ལ་བསམ་པ་ཕྱོགས་ཆོས་ཅན་དུ་སོང་གང་ཟག་དེ་ངེས་ཡོད་མ་རེད། ཁྱོད་ཡོད་ན་ཁྱོད་ཡོད་པ་རྟོགས་ཡ་ཡོད་པས་མ་ཁྱབ་ཐལ། ཁྱོད་ཡོད་ན་ཁྱོད་ཡོད་པ་སྤྱིར་བཏང་ལ་ཡིན་པས། སྤྱིར་བཏང་ལ་ཡིན་པས། ཁྱོད་མི་རྟག་པ་ལ་ཡོད་ན་ཁྱོད་མི་རྟག་པ་ལ་ཡོད་པ་རྟོགས་ཡ་ཡོད་པས་མ་ཁྱབ་ཐལ། སྤྱིར་བཏང་ལ་ཡིན་པས། ལན་རྒྱག་ལན་རྒྱག་ལན་རྒྱག་ཁྱོད་མི་རྟག་པ་ལ་ཡོད་ན་ཁྱོད་མི་རྟག་པ་ལ་ཡོད་པ་རྟོགས་ཡ་ཡོད་པས་མ་ཁྱབ་ཐལ། ག་རེ་ཟེར། སྤྱིར་བཏང་ཁྱབ། སྤྱིར་བཏང་ཁྱབ། སྐབས་ཀྱི་ཕྱིར་རྒོལ་དེ་ལ་མ་ཁྱབ། ཁྱོད་མི་རྟག་པ་ལ་ཡོད་ན་ཁྱོད་མི་རྟག་པ་ལ་ཡོད་པ་རྟོགས་ཡ་ཡོད་པས་ཁྱབ་ཐལ། ཕྱོགས་ཆོས་ཅན་དུ་སོང་བའི་གང་ཟག་དེས་ཕྱོགས་ཆོས་སོང་བའི་སྐབས་དེ་ལ་ང་ཡོད་མ་རེད། ཡོད་ན་ཁྱོད་མི་རྟག་པ་ལ་ཡོད་པ་རྟོགས་ཡ་ཡོད་པས་མ་ཁྱབ་ཐལ། གནས་སྐབས་ད་སིལ་བུ་བཟོ། ཁྱེད་རང་རྩ་ཡི་དམ་བཅའ་ག་རེ་ལོས་རེད། མཉན་བྱ་སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་པ། མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་མཐུན་པ་ཡོད་པ་ཡིན། དེ་ཡོད་པ་རྟོགས་ཡ་མེད་ཟེར་ཁས་ལེན་རེད་དམ་མ་རེད། ངའི་རྩ་བའི་དམ་བཅའ་དེ་རེད་དམ་མ་རེད། ངའི་རྩ་བའི་དམ་བཅའ་ཁྱོད་རང་ཡོད་ཁོ་རེད། རེད་དམ་མ་རེད། མཉན་བྱ་སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད། མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་མ་ཡིན། ཚད་མས་ངེས་པ་ཡིན་ཟེར་མ་ཡིན་ཏེ། ཚད་མ་ཕྱིར་ལྡོག་གི་ངེས་མ་ངེས་ལ་བྱེད་པ་མ་ཡིན་པར། སྐབས་ཀྱི་ཕྱོགས་ཆོས་ཅན་དུ་སོང་བའི་གང་ཟག་དེས་ཚད་མས་ངེས་མ་ངེས་ལ་བྱེད་དགོས་པ་གང་། དེ་དེ་ལྟར་མ་ངེས་པའི་ཕྱིར་ཟེར། དེ་རྩ་བའི་དམ་བཅའ་དེ་རེད། ཁྱོད་རང་གིས་ནི་སྤྱིར་བཏང་ཚད་མ་རང་ལྡོག་གི་ཚད་མས་ངེས་མ་ངེས་ལ་བྱེད་ཀྱི་འདུག་ཚད་མ་རང་ལྡོག་གི་ཚད་མས་ངེས་མ་ངེས་ལ་བྱེད་ན་སྒྲ་མི་རྟག་པ་ཡང་ཚད་མས་ངེས་རེད་དེ། ཡ་ཁྱོད་མི་རྟག་པ་ལ་ཡོད་ན། ཁྱོད་མི་རྟག་པ་ལ་ ཡོད་ན་སྒྲ་མི་རྟག་པ་སྒྲུབ་པའི་རྟགས་དེ་མི་སྒྲུབ་དགོས་ཅང་ཡོད་མ་རེད། ལན་ཀྱང་འདི་གཅིག་ཕྱིར་ ཚད་མ་ཕྱིར་ལྡོག་གི་ངེས་རེད། ལན་གཅིག་ཕྱིར་རྒྱག་ལན་ཕྱིར་རྒྱག་ཡ་ཁྱོད་མི་རྟག་པ་ལ་ཡོད་ན། སྐབས་འདིར་ངེས་མ་ངེས་སོགས་དེ་ཕྱོགས་ཆོས་ཅན་དུ་སོང་བའི་གང་ཟག་དེས་ངེས་མ་ངེས་ལ་བྱེད་དགོས་རེད། ཨ་ལས་འདི་གཅིག་ཕྱིར་གཅིག་རྒྱག་དང་། ཨོ་དེར་ཁྱོད་རང་འབྲེལ་མེད་དུ་ཚིག་བཏང་འགྲོ་གི་འདུག་ཁྱོད་མི་རྟག་པ་ལ་ཡོད་ན། ཁྱོད་མི་རྟག་པ་ལ་ཚད་མས་རྟོགས་ཡ་ཡོད་པས་མ་ཁྱབ་ཐལ། སྤྱིར་བཏང་ལ་ཡིན་པས། མ་ཁྱབ་ཐལ། སྤྱིར་བཏང་ཚད་མས་རྟོགས་ཡ་ཡོད་ཁྱབ་འདུག་སྤྱིར་བཏང་ཡོད། ཁྱབ་འདུག་མ་ཁྱབ། སྐབས་ཀྱི་ཕྱིར་རྒོལ་ལ་མ་ཁྱབ། ཁྱབ་འདུག་མ་ཁྱབ། སྤྱིར་བཏང་ཁྱབ། སྐབས་ཀྱི་ཕྱིར་རྒོལ་ལ་མ་ཁྱབ། ཡ་སྤྱིར་བཏང་ཁྱབ་ཟེར། སྤྱིར་བཏང་ཁྱབ་ན་དེ་གོ། སྤྱིར་བཏང་ཁྱབ། སྐབས་ཀྱི་ཕྱིར་རྒོལ་ལ་སྦྱར་ན་མ་ཁྱབ། སྤྱིར་བཏང་ཁྱབ་ན་མཉན་བྱ་ཆོས་ཅན། སྤྱིར་བཏང་ཁྱབ། སྐབས་ཀྱི་ཕྱིར་རྒོལ་ལ་སྦྱར་ན་མ་ཁྱབ། མཉན་བྱ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཚད་མས་རྟོགས་ཡ་ཡོད་ཐལ། སུས་ལ་ཡིན། སུས། མཉན་བྱ་ཆོས་ཅན། ཆོས་ཅན། ཆོས་ཅན། མཉན་བྱ་ཆོས་ཅན། ཆོས་ཅན་ཁྱེར་སོང་། མཉན་བྱ་ཆོས་ཅན། ཨ་ནི། ཁྱོད་སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཚད་མས་རྟོགས་ཡ་ཡོད་ཐལ། རྒན་རྒྱ་མཚོ་ཡིན་ད། རྒན་རྒྱ་མཚོ་ཡིན་ད། ཡོད་ཐལ། ཁྱོད་རང་འབྲེལ་མེད་དོན་གཞན་ལ་འགྲོ་གི་འདུག་མཉན་བྱ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་མེད་པར་ཐལ། ག་ལ་ཡིན། ལན་ཞིག་མ་གཏོགས་མི་དགོས་ད་ང་ལ། ལགས་སོ། མཉན་བྱ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་མེད་པར་ཐལ། ཅིའི་ཕྱིར། ཚད་མས་མ་རྟོགས་པའི་ཕྱིར། སུས། ད་ཁྱེད་ཀྱིས་བཞག་ད་ཁྱེད་ཀྱིས། སུས། ལན་རྒྱག་རྣམ་མཁྱེན་གྱིས་རྟོགས། སྤྱིར་བཏང་ཚད་མས་རྟོགས། སྐབས་ཀྱི་ཕྱིར་རྒོལ་གྱིས་མ་རྟོགས། མཉན་བྱ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་མེད་པར་ཐལ། ཅིའི་ཕྱིར། ཚད་མས་མ་རྟོགས་པའི་ཕྱིར། སྤྱིར་བཏང་ཚད་མས་མ་རྟོགས་ཅི་ལ་ཡིན་པས། ལན་རྒྱག་ཚད་མས་མ་རྟོགས་པའི་ཕྱིར། ལན་རྒྱག་ཁྱེད་ཧོང་ད་ག་རང་ཡོད་རེད། ད་ཡིན་ད་བུམ་པ་ཡོད་པ་ལ། མི་སྒྲུབ་པའི་གཏན་ཚིགས་ཡོད་ཐལ། ཡ་བུམ་པ་ ཡོད་ཡོད་ད། ཆོས་སྒྲུབ་པའི་གཏན་ཚིགས་ཡོད་ཆགས་ཐལ། ཡིན་ན་ཁྱོད་ཆོས་ཅན་ཡིན་སྐུར་བ་ཟིན་ན་ཁྱོད་ནི་དེ་འབྲེལ་བ་མེད་ཟེར་གོ། གཏན་ཚིགས་ཡོད་ཆགས་ཐལ། ད་ཉོ་ཉོ་ཉོ། ཤེས་བྱ་ཡིན་ན་བསྒྲུབ་བྱ་ཡིན་པས་ཁྱབ་རེད། གཞི་གྲུབ་ལ་ཆོས་རྟོགས་པ་ཡོད་ཆགས་ཐལ། བསྒྲུབ་བྱ་ཡིན་པས་ཁྱབ་རེད། དགེ་བསྙེན་དང་སྐུ་གཅིག་ལ་སོ། ཡ་སྒྲ་མི། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པར། ཡ་ཡ་མཉན་བྱའི་རྟགས་ཀྱིས་ཡ་ད། སྒྲ་མི་རྟག་པར་སྒྲུབ་ཡིན། ཡ་རྟགས་ཡང་དག་ཅིག་མེད་ཐལ། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མེད། ཡོད་ན་མཉན་བྱ་དེ་ཡིན་དགོས་པ་གང་ཞིག་དེ་མ་ཡིན་པའི་ཕྱིར། ཡོད་ན་མཉན་བྱ་དེ་ཡིན་དགོས་པ་གང་ཞིག་དེ་མ་ཡིན་པའི་ཕྱིར། གང་ཟག་ཡིན་སོང་ན། མཉན་བྱ་དང་སྒྲ་དང་འབྲེལ་བ་ངེས་པའི་གང་ཟག་ཡིན་སོང་ན། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཤུགས་ཀྱིས་མ་གྲུབ་པས་ཁྱབ་ཕྱིར། ག་རེ་ཟེར། མཉན་བྱ་དང་སྒྲ་གཉིས་འབྲེལ་བ་ངེས་པའི་གང་ཟག་ཡིན་ན། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཤུགས་ཀྱིས་མ་གྲུབ་པས་ཁྱབ་ཕྱིར། རྟགས་མ་རེད། མ་ཁྱབ་པར་ཐལ། དེ་ག་ཁྱབ། མ་ཁྱབ་རེད་བ། མཉན་བྱ་དང་སྒྲ་གཉིས་ཀྱི་འབྲེལ་བ་ངེས་སོང་ན་སྒྲ་མི་རྟག་པ་ཆོས་ཅན། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པ། ཤེས་བྱ་དང་ལྡན་པའི་གཞི་ནི་ཆོས་ཅན། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པ་ཡོད་དེ། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པ་ཚད་མས་དམིགས་པའི་དེ་རིགས་རྟགས་ཆོས་ཅན། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། ཡ་མཉན་བྱ་དང་མི་རྟག་པ་གཉིས་འབྲེལ་བ་ངེས་པའི་གང་ཟག་ཡིན་སོང་ན། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཤུགས་ཀྱིས་མ་ཡིན་པས་ཁྱབ་པར་ཐལ། ཅི་ཟེར། ཤེས་བྱ་དང་ལྡན་པའི་གཞི་ནི། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པ་ཡོད་དེ། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པ་ཚད་མས་དམིགས་པའི་དེ་ནི་རྟགས་ཆོས་ཅན། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཤུགས་ཅན་དུ་སོང་བའི་གང་ཟག་དེ་མཉན་བྱ་དང་སྒྲ་གཉིས་མིང་དོན་གྱི་འབྲེལ་བ་ངེས་རེད། ཡིན་རོ་ཡིན་རོ། སྒྲ་མི་རྟག་པ་ངེས་ ཚར་རེད། ཉན་ཉན་ཉན། ཡ་སྒྲ་དང་མཉན་བྱ་གཉིས་མིང་སྒྲ་དང་མཉན་བྱ་གཉིས་འབྲེལ་བ་ངེས་སོང་ན། ཤེས་བྱ་དགེ་ཆོས་རྒྱལ་མཚན། དགེ་ཆོས་རྒྱལ་མཚན། ག་རེ་ལ་ཡིན། ག་རེ་ག་རེ་ཡིན། ཆོག་མ་རེད། ག་རེ་ལ་ཡིན། ཡ་སྒྲ་དང་མཉན་བྱ་གཉིས་མིང་དོན་གྱི་ག་ཟེར་འབྲེལ་བ་ངེས་སོང་ན། ཡ་སྒྲ་དང་མཉན་བྱ་གཉིས་མིང་དོན་གྱི་འབྲེལ་བ་ངེས་པས་ཁྱབ་ཕྱིར། སྒྲ་དང་མཉན་བྱ་གཉིས་ཀྱི་མིང་དོན་གྱི་འབྲེལ་བ་ངེས་པ། ཤེས་བྱ་དང་ལྡན་པའི་གཞི་ནི་ཆོས་ཅན། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པ་ཡོད་དེ། མཉན་བྱའི་རྟགས་ཀྱིས་སྒྲ་མི་རྟག་པ་ཚད་མས་དམིགས་པའི། ཁྱབ་པའི་ཕྱིར། སྒྲ་དང་མཉན་བྱ་གཉིས་འབྲེལ་བ་ངེས་ན། སྒྲ་དང་མཉན་བྱ་གཉིས་མིང་དོན་གྱི་འབྲེལ་བ་ངེས་པས་ཁྱབ་ཕྱིར། ཁྱབ་པའི་ཕྱིར། ཁྱབ་ཡིན་ད། ཡ་མདུན་གྱི་མཉན་བྱ་ཆོས་ཅན། སྒྲ་ཡིན་ཏེ་མཉན་བྱ་ཡིན་པའི་ཕྱིར་ཟེར་ན། རྟགས་ཡང་དག་མ་ཡིན་པར་ཐལ། ག་རེ་ཟེར། མདུན་གྱི་མཉན་བྱ་ཆོས་ཅན། མདུན་གྱི་མཉན་བྱ་ཆོས་ཅན། དེ་སྐུ་གཅིག་ལ་མདུན་གྱི་མཉན་བྱ་ཆོས་ཅན། ཡ་མདུན་གྱི་མཉན་བྱ་ཆོས་ཅན་ཟེར་བ་སྒྲ་ཡིན་ཏེ་མཉན་བྱ་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་མ་ཡིན་པར་ཐལ། མདུན་གྱི་མཉན་བྱ་ཆོས་ཅན། མདུན་གྱི་མཉན་བྱ་ཆོས་ཅན། སྒྲ་ཡིན་ཏེ་མཉན་བྱ་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་མ་སྐུ་གཅིག་ལ་ཟེར་ད། ཅེས་ཕྱིར། རྟགས་ཡང་དག་མ་ཡིན་པར་ཐལ། གར་གར་གར། རྟགས་ལ་གར་གོ་མདུན་གྱི་མཉན་བྱ་ཆོས་ཅན། སྒྲ་ཡིན་ཏེ་ཡ་ནི་སྐུ་གཅིག་ལ་ཟེར་ད། མདུན་གྱི་མཉན་བྱ་ཆོས་ཅན། ཡ་སྒྲ་ཡིན་ཏེ། མདུན་གྱི་མཉན་བྱ་ཆོས་ཅན། སྒྲ་ཡིན་ཏེ་མཉན་བྱ་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་མ་ཡིན་པར་ཐལ། ཐུགས་རྗེ་གནང་། ཨ་ནི་དུས་ཚོད་ཟིན་སོང་། ཅི་ཕྱིར། འདི་ཞུ་བས་འདི་དང་དགེ་འདུན་མ་ལ་ཉེ་ས་ཞུ་བའི་ཆེད་ལ་སང་ཉིན་གུང་སེང་རེད་བ། གནངས་ཉིན་ཀ་ཞོགས་ཀའི་ཆོས་གྲྭ་དེ་སེ་ར་བླ་སྤྱི་ནང་ལ་འཚོགས་ཡ་ཡིན། ཨོ་དེ་ཡིན་ཙང་གྲྭ་ཚང་གཉིས་ལ་ཞོགས་ཀའི་འཚོགས་ཡ་དེ་སང་ཉིན་མེད། ཨོ་ཡིན་ཙང་དགོས་པའི་དབང་གིས་ཨོ་གནངས་ཉིན་ཀ་ཞོགས་ཀའི་ཆོས་གྲྭ་དེ་བླ་སྤྱི་ལ་འཚོགས་ཡ་ཡིན་ཞུ་ཡ་ཡིན། ཆུ་ཚོད་གཅིག་པ་གཅིག་པ་རེད། ཆུ་ཚོད་9་པ་ལ། ཨོ་དེ་ལོ་དགོངས་པ་བཞག་རོགས་གནང་། ཐུགས་རྗེ་ཆེ། དེ་ཞུ་བ་ཚིག་གསང་ཞིག་བཙུགས་རུང་། ཅི་ལྟར་ཅི་བྱ། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་བཀའ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཞེས་པའི་ཚིག་བཟང་པོ་དེ་ལ་ཚིག་འགྲེལ་ཅིག་མེད་པས། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ག་རེ་ཟེར་ན་རྟོག་པའི་དྲ་བ་རྣམ་པར་སེལ་བ་སྟེ་རང་དོན་སྤོང་བ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས་གཉིས་དང་སྐུ་བཞི་འཕྲིན་ལས་དང་བཅས་པ་ལྡན་པའི་སྒོ་ནས་ཕྱག་འཚལ་བ་ཡིན་པ་དེའི་དོན་ཡིན་པར་འདོད་དོ། དེ་ལྟར་ཡིན་པར་ཐལ། ཐེག་པ་ཆེན་པོའི་སྟོང་པ་ཉིད་འགྲེལ་བའི་ལྷག་བཅས་ལ། ཉམས་ཆག་ཆེ་བ་ཞི་ལྷོད་སྙིང་པོའི་ཆོས། བློ་དང་བྱ་བའི་བསྟན་པ་སྤེལ་གྱུར་ཅིག་སྐྱེས་བུ་གསུམ་གྱི་ལམ་གྱི་སྲོག་མྱུར་བདེ་ཀུན་དང་རྣམ་བདེ་ལེགས་སུ་ཤོག་དེ་ཚོ་རྒྱལ་སྲས་ཐབས་དེ་ལྷུག་ལྷུག་ཅིག་བློ་བཟང་། ཆོས་ཆོས་ཤིག་མདོར་ན་དཔལ་ལྡན་བླ་མའི་སྐུ་ལས་ལས། དཔལ་ལྡན་བསྟན་འཛིན་དམ་པའི་ས་འདི་ག་བསྟན་འཛིན་འདི་ལ་ང་ལ་བསླབ། བྱ་བའི་བློན་པོ་ཞེས་ཞུ། ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆོས་སུ་རྣམ་པར་འཕེལ། བོད་ཀྱི་ལྷ་མོ་ཞེས་པ་ལ་དོན་གྱི་མ་ལུས་བཟང་བོ། མདོར་ན་གཞན་གྱི་ལུས་སུ་དང་འདོད་པའི་ཚོགས་གཉིས་ལ། རྒྱལ་བ་བློ་བཟང་རྒྱལ་བ་ཡི་བསྟན་པ་ཞེས། སྟོང་ཉིད་སྙིང་རྗེའི་ཚོགས་འདུ་བྱོན་པའི་ལྷ། ཇི་བཞིན་གསལ་གསལ་བསྟན་ལྡན་གྱི་ལྕགས་ལམ་པད་མོ་ཅན་དེ་ཡང་། ཡེ་ནས་ལྷུན་གྲུབ་ཡོད། མི་ལ་ལུང་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ལྷ་སོ་སོ་ཞེས་སོ། བསམ་སྦྱོར་ངན་པའི་འཇོམས་པ། དེ་ནས་ཡོད་ཡོད་ཡོད། བསླབ་པ་གསུམ་ལས་ངོ་མི་ཟིན་པ། འདོད་པའི་ཚོགས་ཀྱི་གནས་ལས་ཡོངས་འགའ་ཞིག་དང་དུ། བྱ་བའི་སེམས་ལེན་པ་དུ་ལས་ཞུ་ཞུ་ཞེས། གྲོགས་ཤིག་